སྒྲ་རིག་བདུད་རྩི་བསིལ་མ་དལ་གྱིས་འཇོ། སྒྲ་ཚད་བཟོ་གསོ་ནང་དོན་རིག་པའི་གཏེར། མི་ཟད་རྣམ་དཔྱོད་ཡངས་པའི་མཛོད་དུ་འཁྱིལ། བུ་སློབ་སྐར་ཚོགས་བཀྲ་བའི་མགུལ་རྒྱན་དུ། སྔོན་མེད་གསུང་གི་ལང་ཚོའི་དོ་ཤལ་དག། མདོ་སྨད་ས་ཡི་ཐིག་ལེའི་དཀྱིལ་འཁོར་ན། བཤད་སྒྲུབ་རྒྱལ་མཚན་མཐོ་བའི་ཆོས་སྡེ་ཆེན་པོ། མགོ་ལོག་ཁང་གསར་དགོན་དགའ་ལྡན་ཆོས་འཁོར་གླིང་གི་གསོ་རིག་ནོར་བུའི་དགའ་ཚལ་གླིང་དུ། ཚིག་དོན་གྱི་འཁྲུལ་བ་རང་སར་འགགས་པའི་སྒྲ་རིག་པའི་འཆད་ཉན་གྱི་དུང་སྒྲ་ལྷང་ལྷང་གྲགས་བྱུང་། འདི་ནི་གངས་ཅན་རིག་པའི་བསིལ་སྨན་ཡིན་ལ། ཕྱི་རབས་གཞོན་ནུའི་མགུལ་རྒྱན་ཡང་ཡིན། ཁྱད་པར་དུ་དུས་རབས་འཕོ་འགྱུར་གྱི་གཡོ་སྐྱོམ་ཁྲོད་ནས་འགག་ལ་ཉེ་བའི་རིག་གཞུང་ཞིག་མྱུར་སྐྱོབ་བྱས་པའི་གཏམ་བཟང་ཞིག་སྟེ། བོད་པ་ཚང་ས་སྒང་རི་མོར་རང་རྐྱ་ཐུབ་པའི་སྒོ་ནས་འཚོ་ཐུབ་པའི་དུང་སྒྲ་སྙན་མོ་ཞིག་ཀྱང་ཅིའི་ཕྱིར་མིན། རེད་ཡ། སྤྱིར་འཛམ་གླིང་ན་སྒྲ་རིག་པ་མཐའ་ཡས་པ་ཞིག་མོད་ཀྱང་། སྐབས་བབ་ཀྱི་གླེང་གཞིར་གྱུར་པ་ནི། ལྷ་ཡུལ་ནས་འཕགས་ཡུལ་དང་། འཕགས་ཡུལ་ནས་གངས་རིའི་ལྗོངས་སུ་དར་ཡོང་བའི་རྐྱེན་དང་རང་བཞིན་རྣམ་འགྱུར་གསུམ་གྱིས་བསྡུས་པའི་ངོ་མཚར་བརྡ་སྤྲོད་རིག་གཞུང་ཞིག་སྟེ། འདི་ལ་བྲམ་ཟེ་པཱ་ཎི་བས་མཛད་པའི་སྒྲའི་བསྟན་བཅོས་ཆེན་པོ་པཱ་ཎི་བ་དང་། དབང་ཕྱུག་གོ་ཆའི་གཞོན་ནུ་གདོང་དྲུག་བསྒྲུབས་ཏེ་བརྩམས་པའི་སྒྲ་ཀ་ལཱ་པ། སློབ་དཔོན་ཙནྡྲ་གོ་མིའི་ཐུན་མིན་རྣམ་དཔྱོད་ཀྱི་རྩལ་ལས་འཁྲུངས་པའི་སྒྲ་ཙནྡྲ་བ། དབྱངས་ཅན་མའི་སློབ་དཔོན་ཨ་ནུ་བུ་དར་དངོས་སུ་གསུངས་པའི་དབྱངས་ཅན་སྒྲ་མདོ་བཅས་ལུགས་མང་པོ་རྒྱ་གར་དུ་དར། ཡུལ་གངས་རིའི་ལྗོངས་འདིར་ཡང་དེ་དག་གི་འཆད་ཉན་ཆེས་ཆེར་འཕེལ་བ་ལས། གོང་ས་ལྔ་པ་ཆེན་པོའི་བཀའ་གསུང་གསེར་གྱི་མེ་ཏོག་སྤྱི་བོར་སྨིན་པའི་ལོ་ཙཱ་བ་ཆེན་པོ་འདར་བ་ངག་དབང་ཕུན་ཚོགས་ཀྱིས་དབྱངས་ཅན་སྒྲ་མདོ་དང་དེའི་འགྲེལ་བ་གསལ་ལྡན་གཉིས་ཀ་ལེགས་པར་བོད་འགྱུར་བྱས་པར་མ་ཟད། ས་སྐྱ་པཎ་ཆེན་དང་ཤོང་དཔང་ཡབ་སྲས། ཇོ་ནང་ཏཱ་ར་ནཱ་ཐ། སི་ཏུ་གཙུག་ལག་ཆོས་ཀྱི་སྣང་བ་སོགས་ཀྱི་སྐུ་དྲིན་ལས་ད་ལྟའི་བར་སྒྲ་གཞུང་ཆེན་པོ་བཞི་ཀའི་འཆད་ཉན་མ་ནུབ་པར་གནས་སོ། དུས་རབས་འཕོ་འགྱུར་སོགས་ཕྱི་ནང་གི་རྒྱུ་རྐྱེན་མང་བོ་ཞིག་གིས་བོད་ཀྱི་རིག་གཞུང་སྤྱི་དང་ཁྱད་པར་དུ་སྒྲ་རིག་པའི་འཆད་ཉན་ཆེས་ཉག་ཕྲ་བའི་གནས་སུ་གྱུར་པ་འདི་མྱུར་སྐྱོབ་བྱེད་ཆེད། སྤྱི་ལོ་2009ལོར་མགོ་ལོག་གཅིག་སྒྲིལ་ཁང་གསར་དགོན་དུ། སྒྲ་རིག་སྨྲ་བའི་དབང་བོ་རྗེ་སྐལ་བཟང་ངག་དབང་དམ་ཆོས་རིན་པོ་ཆེས་དབྱངས་ཅན་སྒྲ་མདོའི་རྒྱས་འགྲེལ་ཉིན་བྱེད་སྣང་བ་དེ་ཉིད། གྲུབ་མཐའ་རིས་མེད་ཀྱི་དགོན་སྡེ་16ནས་ཕེབས་པའི་སློབ་གཉེར་བ་དང་། ས་ཁུལ་མང་བོ་ནས་ཡོང་བའི་དོན་གཉེར་ཅན་གཞན་དག་སོགས་སྐྱ་སེར་35ས་གྲུབ་པའི་གདུལ་བྱར། ཟླ་གཉིས་ལ་ཉེ་བའི་རིང་ཞིབ་ཁྲིད་མཛད་པ་མཐའ་དག་ཆད་ལུས་མེད་པར། འདིར་ཕྱོགས་བཅུའི་དོན་གཉེར་ཅན་རྣམས་ལ་སྨན་སླད། དཔར་སྐྲུན་འགྲེམས་སྤེལ་བྱེད་པའི་སྐལ་བཟང་ཉི་གཞོན་དལ་གྱིས་འཛིན་མོད། འཆད་ཁྲིད་མཛད་པ་པོ་སྒྲ་རིག་སྨྲ་བའི་དབང་ཕྱུག་རྗེ་སྐལ་བཟང་ངག་དབང་དམ་ཆོས་སམ་དབྱངས་ལྡན་དགྱེས་པའི་མཚོ་སྤྲིན་རིན་པོ་ཆེ་མཆོག་ནི། སྤྱི་ལོ་1935ལོར། མགོ་ལོག་ཁང་རྒན་བར་གཞི་སྡེ་བར་སྐུ་འཁྲུངས། དགུང་གྲངས་ལྔ་བར། རྔ་སྟོད་སྔོ་ཤུལ་དགོན་དུ་ཕེབས་ཏེ་རབ་ཏུ་བྱུང་། དགུང་གྲངས་11པར་དགེ་ཚུལ་གྱི་བསླབ་པ་བཞེས་ཏེ་ཚོགས་ཞུགས་མཛད། ཆོ་ག་ཆོས་སྤྱོད་འདོན་རྟ་དབྱངས་སོགས་བྱང་ཆུབ་པར་སྦྱངས། དགུང་གྲངས་20བར། རྗེ་འཇོ་དགེ་ལེགས་ཚང་ལས་བསྙེན་རྫོགས་ཀྱི་སྡོམ་པ་བཞེས་ཤིང་བསླབ་ཁྲིམས་མིག་འབྲས་བཞིན་དུ་བསྲུངས། དུས་འགྱུར་སྐབས་སྐུ་སྲོག་ལ་མ་འཛེམ་པར་བླ་བྲང་བཀྲ་ཤིས་འཁྱིལ་དུ་ཕེབས་ནས་རྗེ་ཤེས་རབ་ཆོས་འཕེལ་དང་དགེ་བཤེས་བརྩོན་འགྲུས་ཚང་སློབ་དཔོན་དུ་བསྟེན་ཏེ་སྒྲ་དང་སྡེབ་སྦྱོར་སོགས་སྦྱངས། ཕྱིས་སུ་རིམ་བཞིན་རྩིས་རམས་པ་དཀོན་མཆོག་རྒྱ་མཚོ་དང་སྙིགས་དུས་ཀྱི་སློབ་དཔོན་ཐོན་མི་གཉིས་པ་རྗེ་དམུ་དགེ་བསམ་གཏན་ཚང་། རྩིས་རམས་པ་རྗེ་བསམ་འགྲུབ་རྒྱ་མཚོ། ཁྲོ་རུ་མཁན་པོ་ཚེ་རྣམ་ཚང་སོགས་ལས་མདོ་སྔགས་རིག་གནས་ཀུན་ལ་དཔྱིས་ཕྱིན་པར་སྦྱངས། རིམ་བཞིན་ཨ་མཆོག་མཚན་ཉིད་དགོན་དང་མགོ་ལོག་མི་རིགས་དགེ་འོས་སློབ་གྲྭ། རྨེ་བ་དགོན། མགོ་ལོག་གདོང་རྫོང་དགོན། པེ་ཅིན་བོད་བརྒྱུད་མཐོ་རིམ་ནང་བསྟན་སློབ་གླིང་། མགོ་ལོག་ལྕགས་མདའ་དགོན། རྔ་ཡུལ་བསེ་དགོན་པ། སྔོ་ཤུལ་དགོན། སྒོ་མང་དགོན་སོགས་གྲུབ་མཐའ་རིས་མེད་ཀྱི་བུ་སློབ་བགྲང་ལས་འདས་པར་སྒྲ་ཀ་ཙན་དབྱངས་གསུམ་སོགས་ཆོས་རིག་བདུད་རྩིའི་དཔལ་གྱིས་ཚིམ་པར་མཛད། ཁོང་གི་ལྗགས་རྩོམ་ལེགས་བཤད་ཀྱི་སྐོར་ལ་དབྱངས་ཅན་སྒྲ་མདོའི་རྒྱས་འགྲེལ་ཉིན་བྱེད་སྣང་བ་དང་འགྲེལ་བ་གསལ་ལྡན་གྱི་མཆན་འགྲེལ་གསེར་གྱི་ལྡེ་མིག་དེའི་གསེར་རྒྱན་པད་དཀར་ཆུན་པོ། སྒྲ་མདོ་བྱང་འགྲེལ། རྔ་ཡུལ་སྒྲུབ་སྡེ་སོ་སོའི་ཆོས་འབྱུང་སོགས་མཁས་པའི་ཐུགས་འཕྲོག་ཅིང་བོད་རིག་པའི་མཛེས་རྒྱན་དུ་གྱུར་པའི་པོད་ཁ་ཤས་སུ་ལོངས་པ་བཞུགས། ཐེངས་འདིར་ཁོང་གིས་ལེགས་བཤད་བདུད་རྩིའི་ཆར་རྒྱུན་ཕབ་སའི་ཆོས་སྡེ་ཆེན་པོ་མགོ་ལོག་ཁང་གསར་དགོན་དགའ་ལྡན་ཆོས་འཁོར་གླིང་ནི། སྤྱི་ལོ་1844ལོར་ཨ་སྐྱོང་ཁང་གསར་ཚང་གི་དཔོན་རབས་གཉིས་པ་བསོད་ནམས་བསྟན་པ་དང་བློན་པོ་ཨ་བོ་རྒྱ་རས་གཉིས་ཀྱིས་བྱས་ངོར། པཎ་ཆེན་བསྟན་པའི་ཉི་མས་དཀའ་ཆེན་བློ་བཟང་ཡེ་ཤེས་རྒྱ་མཚོའམ་དཀའ་ཆེན་ཙི་མ་ར་ཞེས་པ་དབུ་བླར་མངགས་ཤིང་། ཁོང་གིས། སྒོ་སྨིན་མའི་གསེར་ཆེན་ཐང་དུ་ཞྭ་སེར་ཅོད་པན་འཆང་བའི་རིང་ལུགས་འཛིན་པའི་ཆོས་སྡེ་ཞིག་གསར་དུ་བཙུགས་པ་ཡུན་རིང་ཞིག་ལ་གུར་སྒར་རམ་ལྕོག་སྒར་གྱི་ཚུལ་དུ་ཆགས། ཁང་གསར་དཔོན་སྙན་གྲགས་མགོན་པོའི་སྐབས། སྒོ་མདོ་བཀྲ་ཤིས་ཐང་དུ་གསར་རྙིང་བཅུ་གསུམ་ཕྱོགས་བསྡུས་བྱས་པའི་གྲས་སུ་གྱུར། ཁང་གསར་དཔོན་པཎ་ཆེན་བསོད་ནམས་ནོར་བུའི་བྱས་ངོར་ཀུན་མཁྱེན་འཇམ་དབྱངས་བཞད་པ་སྐུ་ཕྲེང་ལྔ་པ་རྗེ་བློ་བཟང་ཡེ་ཤེས་བསྟན་པའི་རྒྱལ་མཚན་དཔལ་བཟང་བོས་བཀས་བསྐུལ་ཏེ། ཨ་མཆོག་འཇམ་དབྱངས་མཁྱེན་རབ་རྒྱ་མཚོ་དང་། བྲག་དགོན་འཇམ་དབྱངས་བསྟན་པ་རྒྱ་མཚོ་རྣམ་གཉིས་ཀྱིས་སྤྱི་ལོ་1931ལོར། སྨིན་མའི་གཡག་ཆུང་དུ་དགེ་ལུགས་པའི་ཆོས་བརྒྱུད་འཛིན་པའི་དགོན་པར་ལོགས་སུ་བྱས། སྤྱི་ལོ་1983ལོར་དགོན་ས་ཉིན་གཡས་སུ་སྤར་ཏེ་བསྐྱར་གསོ་ལེགས་པོ་བྱས་ཤིང་། ད་ལྟ་བཤད་སྒྲུབ་གཉིས་ཀྱི་ཆ་ནས་འཕེལ་རྒྱས་སུ་སོང་དང་འགྲོ་བཞིན་པ་ལགས་སོ། སྒྲ་རིག་འཆད་ཉན་བྱེད་ངེས་སུ་བྱེད་སའི་དགོན་དེའི་གསོ་རིག་གཞན་ཕན་ནོར་བུའི་དགའ་ཚལ་གླིང་ནི། འདུལ་འཛིན་དམ་པ། གསེར་སྲིབ་སྤྲུལ་སྐུ་བློ་བཟང་འཇམ་དབྱངས་དང་གསོ་རིག་སྨྲ་བའི་དབང་པོ་འཇིགས་མེད་ཐུབ་བསྟན་རིག་པའི་རྡོ་རྗེ། གནས་བརྟན་བ་ཀུ་ལ་གཉིས་པ་རྗེ་སྐལ་བཟང་བྱམས་པའམ། སོགས་དགེ་སློང་བཟོད་གསུམ་རྣམས་ཀྱི་བཀའ་ལྟར་བོད་མི་རིགས་ཀྱི་ཆོས་རིག་འཕེལ་རྒྱས་ལ་གཅིག་ཏུ་བརྩོན་ཞིང་ལྷག་བསམ་རབ་ཏུ་དཀར་བའི། ཁམས་གཙང་གཏེར་ཆེན་མཁའ་ཁྱབ་རྡོ་རྗེའི་ཡང་སྲིད་དམ་ཁང་གསར་གོམ་སྤྲུལ་སྐུ་བློ་བཟང་འཇམ་དཔལ་རྒྱ་མཚོས་དམངས་སྒོར་ས་ཡ་ལྷག་འགྲོ་གྲོན་དུ་བཏང་ནས་རྟེན་དང་བརྟེན་པ་བཅས་ལེགས་པར་བཞེངས་ཤིང་། སྔ་ཕྱིར་འཚོ་བྱེད་དབང་པོ་འཇིགས་མེད་ཐུབ་བསྟན་རིག་པའི་རྡོ་རྗེ་དང་། སེར་སྐྱའི་རིན་པོ་ཆེ་འཇམ་དབྱངས་བསྟན་འཛིན་རྒྱ་མཚོ། བླ་བྲང་དགེ་རྒན་སྙན་གྲགས་རྒྱ་མཚོ། བླ་བྲང་དགེ་བཤེས་གྲགས་པ་རྒྱ་མཚོ། རྔ་ཡུལ་སྒོ་མང་དགོན་གྱི་ངག་རིག་སྨྲ་བ་ལྡོང་ཡོན་ཏན་རྒྱ་མཚོ་རྣམས་གདན་དྲངས་ཏེ། བོད་རིག་པའི་འཆད་ཉན་ཉི་མ་བཞིན་འབར་སའི་ཤེས་རིག་གི་དགའ་ཚལ་ཆེན་པོ་དེ་ལགས་སོ། གཤམ་ནས་དབྱངས་ཅན་བྷེ་ཀ་ར་ཎའི་འགྲེལ་བ། སྒྲ་རིག་སྨྲ་བའི་དབང་པོ་རྗེ་སྐལ་བཟང་ངག་དབང་དམ་ཆོས་རང་ཉིད་ཀྱིས་མཛད་པའི་རྒྱས་འགྲེལ་ཉིན་བྱེད་སྣང་བའི་ཕྱག་ཁྲིད་ཞིབ་རྒྱས་སུ་སྩལ་བའི་དགའ་སྟོན་ལ་རོལ་ཏེ། སྒྲ་རིག་པའི་འཆད་ཉན་ཕྱོགས་དུས་རྒྱས་པར་གྱུར་ཅིག། རྫོང་ད་ཁང་གསར་འདི་གསར་མའི་དགོན་པ་ད་ཆོས་འཁོར་འདི་དགའ་ལྡན་ཆོས་འཁོར་གླིང་ནས་ཆོས་གྲྭ་ད་འཆད་ཉན་བྱེད་རྒྱུ་ད་སྐལ་བ་འདི་བྱུང་ནི་རེད། འདི་བྱུང་རྒྱུ་རྒྱུ་རྐྱེན་འདྲ་འདྲ་བོ་ཆི་ཟིག་རེད་ཟེར་གྱི་ན། རྒྱུ་མཚན་ ཨ་ཁུ་འཇམ་དཔལ་གི་ད་སྔོན་འདྲ་སྔོན་ནས་སྐོར་མའི་སྐོར་མ་འདི་མེད་ན་ཅིག་འདྲ་ཟིག་དྲི་འཇོག་ཟིག་ནི་ད་རང་འདྲ་འདྲ་ཟིག་ནི་དེ་བྱ་གི་ད་འདི་ཡིན་ད་ར། ད་དེ་རང་གི་ཞུ་འདི་བྱས་ན་དུས་ཐོག་གི་ཁེར་བཞག་ནི་ཁེར་བཞག་ན་ད་འདི་ཕེབས་ནི་རྣམ་པ་སུ་ར་སུ་ཟིག་ཡིན་རུང་གི་ནི་ད་འབད་པ་དང་བླངས་གི་ཟིག་ག་ཟིག་ཏུ་ཞིག་སློབ་གཉེར་ཟིག་བྱེད་བསམ་ནི་ཡོང་ནི་རེད་ནི། དེ་ཡོང་ན་དེ་ཐམས་ཅད་པོ་དེ་འབད་པ་བཏོན་ཡོང་ཟིག་ཡིན་ནི། ད་ཅིག་ནི་དད་བརྩོན་ཟུང་འབྲེལ་གི་སྒོ་ནས་ད་ཅིག་སྦྱང་བ་ཨ་ཙ་རེ་ཡེད་རྒྱུ་ར། དེ་གི་དེ་ཟེར་ནང་ནས་ད་རྒྱ་ཁྲིམས་བོད་ཁྲིམས་གང་གི་ཐད་ནས་ཡིན་རུང་གི་ནི། ཡང་སྒྲིག་ལམ་དང་མི་མཐུན་པའི་བྱ་བ་དེ་མི་རེད་འདི་མི་ཡེད་ད། ད་ཟིག་ཚུལ་བཞིན་འདི་བཞིན་དུ་ཡང་ཅིག་སློབ་གཉེར་སྒྲུབ་བྱེད་རྒྱུ་སྐུ་དྲིན་བཀའ་དྲིན་ཆེ། དེ་ན་ཨ་ཁུ་འཇམ་དཔལ་གི་ཐང་སོང་གི་འདྲི་རྒྱུ་དེ་རེད། དེ་ན་ད་འདི་ཡི་གི་ཅིག་ད་སློབ་སྟོན་འདི་ཅིག་རིང་བོ་ཟིག་ཅིག་མ་རེད། ཟླ་བ་གཉིས་རིང་ཟིག་གི་རིང་དེ་རེད། དེ་ན་དེ་རིང་དུ་པོ་དེ་སློབ་གཉེར་ཡག་པ་ཟིག་ཡེད་ནི་མཐར་ཡག་པ་ཟིག་བྱེད་རྒྱུ་འདི་ཨ་ཁུ་དེ་ཡིན་ནི་བཞེད་དོན་གི་གཙོ་བོ་རེད། དེ་ནི་ད་སྤྱིར་ན་དེ་གི་ནི་དེ་རིང་ཁ་སང་ཡིན་ཙི་གི་ནི་སྒྲ་རིག་པའི་འཆད་ཉན་འདི་ཙི་གེ་བོད་གངས་ཅན་ན་ཙི་གེ་ཟིག་ད་ཉམས་གི་དེ་འཇོག་རྒྱུ་ད་ཅི་ཉམས་པ་སླར་གསོ་ཟིག་དགོས་རྒྱུ་དེ་ད་གལ་ཆེ་དེ་ཡོད་གི། ད་དེ་ག་དགོངས་ནི་འདི་ཡིན་ནི་རེད་ནི། དེ་ན་དེ་ཐམས་ཅད་པོ་རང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 ་གི་ས་ནས་ད་ཅི་སློབ་གཉེར་ཡག་པ་རེ་ཡེད་ནི། དེ་ཕྱིན་ཆད་ཡིན་རུང་གི་ནི་ད་རང་རང་ས་ཕེབས་ན་ར་དེའི་སྟེང་ནས་ད་ཅི་ཐོབ་ལོ་ཙམ་པོ་ནི་སྤྱིར་མི་འཇོག་ག་དེ་འདི་རེ་ཡེད་རྒྱུ། སྦྱང་བ་རེ་ཡེད་ནི། དེ་གཞན་ན་ར་ཧ་ར་དེ་གཅིག་བྱས་ན་གཉིས་བྱས་ན་ཅི་ནི་བཤད་ས་ཡོད་ན་དེ་ཅིག་སྐབས་ལས་ར་དེ་མི་མི་ལྟ་ཡ་ཧ་ར་དེ་ཅིག་ནི་ཡར་རྒྱས་སུ་གཏོང་རྒྱུ་ད་ཁྱེད་རྣམ་པས་དེ་ག་ཟིག་བཟུང་དེ་མི་ཟེར་རེད། དེ་ནི་དེ་ཟེར་ནང་ནི་ད་གི་ཅུ་འདི་འདི་རེད། འདི་གནས་སྐབས་འདི་ད་དེ་རིང་གི་ཅུ་སྒྲིག་ལམ་འདྲ་གི་ཐང་འདི་མི་ཟིག་ད་གི་ད་དུས་ཚོད་འདི། འདིར་དཔེ་ཁྲིད་ཀྱི་དུས་ཚོད་དུ་གཏན་འཁེལ་ཏེ། ད་སྔ་དྲོ་ཡིན་ཚེ་གི་ནི་དུས་ཚོད་8་དང་ཚ་བའི་སྟེང་ནས་ད་འདིའི་དཔེ་ཁྲིད་ཀྱི་འགོ་བཟུང་སྲིད་གི་ནི། དེ་ནས་10་ཐམ་པའི་མཚམས་ནས་སྐར་མ་15འི་བར་ད་ཡང་ངལ་གསོ་གསོ་ནི་དེ་གུང་སེང་རེ་གནང་། དེ་ནས་ཡར་ར་འཚོགས་ནི་དེ་གི་དུས་ཚོད་12་ར་དེའི་ཚ་བའི་སྟེང་ང་ཕྱིར་ར་བྲོས་ནི་རྩོད་རྒྱབ་བྱེད་རྒྱུ་དེ་ཟིག་གི་ནི། དེ་ནས་ད་ར་ཕྱི་དྲོ་དུས་ཚོད་3་གི་སྟེང་ནས་ཡང་ཡར་ར་འཚོགས་ནི་དེ་ནས། འདི་ནི་ད་རང་སྦྱོང་ཟེར་ན་ར་འདྲ་གི། དེ་ཡིན་ནི་ད་དུས་ཚོད་2་གི་རིང་ད་གསུམ་དེ་དེ་བཞི་ལྔ་ཐུག་ཚེ་བར་གོ་དེ་འདི་ནི་ད་རི་མོ་བསྐྱར་སྦྱོང་ཟེར་གི་ནི། དེ་བསྐྱར་སྦྱོང་ཡིན་ནི་ད་ཟུར་ཁྲིད་ཟེར་ན་ར་འདྲ། ད་དེ་འདི་རེད། ད་སྐྱོར་དཔོན་ཟེར་ན་ར་འདྲ། དེ་ཨ་ཁུ་དཔལ་མགོན་འདྲ། འདི་ཡོན་ཏན་རྒྱ་མཚོ་དེ་གཉིས་ཀ་ཡིན། ད་དེ་ཟེར་གི་ནི་དེ་ད་ར་འདི་ད་ཁྱེད་རང་གི་ཅུ་འདི་དེ་མིན་ནི་འཛིན་གྲྭ་གཉིས་བཞག་ན་དེ་གི་མ་རྒྱུ་མེད་ག་མ་དེ་གསུམ་འདྲ་ཟིག་བཞག་རུང་གི་ནི། དེ་ཡང་གི་ཅུ་དེ་ཟུར་ཁྲིད་ཡིན་ནི་གི་རྒྱུ་རྒྱུ་རེ་རེ་གི་ནི། དེ་ནི་ད་འཛིན་གྲྭ་གཉིས་འདྲ་ཟིག་ཡིན་ཚེ་གི་ནི་ཁྱེད་ན་སྐྱོར་དཔོན་ཟེར་ན་ཟུར་ཁྲིད་པ་དེ་གཉིས་ཀ་ཡིན། ད་དེ་ཟེར་གི་ནི་དེ་རི་མོ་གི་འཇོག་སྲོལ་རེད། དེ་མི་དེ་དེའི་ཆ་བོ་དེ་བསྡུར་ར་ན་འགྲོ་ཡིན་ནི། དེ་མ་ཤེས་ནི་ཁྱེད་ན་དེ་གཉིས་ཀའི་མི་ར་འདི་ཡི་རྒྱུ་རེད། དེ་ཡི་ཟེར་གི་ནི། དེ་ནས་དུས་ཚོད་2་གི་རིང་ཐད་ད་ཡང་གི་ཅུ་ད་དེ་དབྱངས་ཅན་སྒྲ་མདོ་འདི་ད་སྐྱོར་སྦྱང་ཟེར་ན། སྤྱིར་ན་ད་ཐེངས་འདི་རྒྱུ་དུ་སྒྲ་ཆགས་མི་ཆགས་དུ་སྤྱིར་ན་དེ་མདོ་ཐུག་ཐོག་ཡོད་རྒྱུ་དུ་གཙོ་བོ་རེད། མདོ་ཐུག་ཐོག་ཡོད་དུས་ནས་བཟུང་སྟེ་ད་རི་མོ་གང་ཟིག་ཡིན་རུང་གི་ནི་ད་ཕྱི་ན་ཅིག་མདོ་ཚིག་ག་བརྟེན་ནས་འདི་གི་བསྡད་ཟེར་གི་ནི་འགྲོ་སྟངས་འདྲ་འདྲ་བོ་དུ་ད་ཐུག་ག་དེ་གསན་དབང་གི་ནི་འགྲོ་དེ་རེད། དེ་གི་མདོ་གཙོ་བོ་རེད། དེ་གི་ནི་ཐུགས་འཛིན་གྱི་དཔའ་ཟིག་གནང་རྒྱུ། དེ་ནི་ཐུགས་འཛིན་གནང་ན་ར་གི་ཅུ་འདི་རང་ནང་ན་ཙམ་ཟིག་མིན་ནི། དེ་འདི་ད་སྤྱིར་བཏང་གི་ཡིན་ཚུལ་གི་ནི་མཚམས་སྦྱོར་ལྔ་པའི་མགོ་མ་བཟུང་གོང་མཚམས་སྦྱོར་ལྔ་པ་དེ་བློ་ཐོག་ཡོད་རྒྱུ་ཡིན་ན་དེ་འགྲིག་གི་རེད། ད་དེ་གི་ཅོ་བྱས་ན་དེ་མི་གི་དུས་སྐབས་འདྲ་འགྲོ་མི་བདེ་ནི་རེད། དེ་ཚུལ་གི་ནི་མཚམས་སྦྱོར་ལྔ་པ་གི་དེ་ད་དེ་རི་མོ་གི་མཇུག་རྫོགས་ནི་ར་མཚམས་སྦྱོར་ལྔ་པ་གི་དེ་ལོ་རྒྱུས་དུམ་བུ་ཟིག་གི་ནི། དེ་ནས་མང་ལེ་གི་སྐབས་ད་མང་ལེ་12་ཡ་གི་དེའི་ནང་ནས་ད་འདི་ཡོད་གི་ད་བཞི་ལྔ་ན་ན་དེ་མི་ཟིག་གི་མཚམས་ནས་ཡང་མང་ལེ་གི་ད་རྒྱུགས་ཟིག་བླངས་ནས། དེ་ནས་རིམ་པ་ལྟར་གི་དེ་མིན་ན་ད་མཚམས་མཚམས་མ་གི་རྒྱུགས་སྟབས་ནམ་དེ་ན་འགྲོ་ཡིན་ན་དེའི་རྒྱུགས་ལེན་རྒྱུ་དེ་ནི་རྒྱུགས་ཁེར་རྒྱུགས་ལེན་ན་ར་དང་ད་གཉིས་རྒྱུགས་གསུམ་རྒྱུགས་ཡིན་ནི་འདི་ན་ར་དང་ད་དེ་དང་ཅིག་ཅུ་ཚིག་ག་ལྟ་ཞོར་ཡོད་འདྲ་ཆོག་གོ། དེ་ཟིག་གི་ནི་ད་བློ་བླངས་ན་ར་ཅིག་སྒྲ་དག་མོ་ཟིག་ག་ཁ་འཁྱོག་སྣ་འཁྱོག་མེད་ནི་གི་དེ་མི་ཟིག་ག་ཅིག་ཡག་པ་ཟིག་ཏུ་ཁ་ཐོག་ལྕེ་ཐོག་ལོན་ནི་ཟིག་འདི་འདི་ཡེད་རྒྱུ་ད་སྐུ་དྲིན་བཀའ་དྲིན་ཆེ། དེ་མི་ཟིག་ད་གི། དེ་ཟིག་གི་ནི་དེ་མ་གཏོགས་དེ་མི་ཚང་མ་གཏན་ནས་ཅང་ག་རེ་ར་ཅང་བཤད་ཆོག་རྒྱུ་མེད་ནི་ཡིན་ཁ་འདྲ་འདྲ་ཟེར། དེ་ཟིག་གི་ནི་ད་འདིའི་འགོ་བ་དེའི་སྒྲའི་བྱུང་ཚུལ་གི་ལོ་རྒྱུས་ཟིག་ད་ཨ་ཁུ་དེའི་འཇམ་དཔལ་སེང་གེ་དེའི་དེ་ཟིག་ད་འགོ་བ་དེ་བཤད་ན་ཅིག་བདེ་གི་ད་གསུང་ག་གི་སྤྱིར་ན་ཡིན་ཚེ་གི་ནི་གི་ཅོག་དེ་མི་གི་འདི། ཕྱག་ལས་ན་དེ་མི་མེད་གི། ད་སྔ་ན་བླ་བྲང་བཀྲ་ཤིས་འཁྱིལ་བ་ནས་ད་གི་ འདི། སྟོན་འཁོར་བ་ཨ་ཁུ་ཤེས་རབ་ཆོས་འཕེལ་ཚང་གི། འདི་ནི་ཅིག་ཉམས་ཁ་མི་འགྲོ་ཡིན་ནི་ཡིན་ད། དེ་ནས་དེའི་ཕན་ཆོད་དེ། འདི་ཨ་ཁུ་དེ་དམུ་དགེ་བསམ་གཏན་ཚང་གི་མདུན་ནས་དེ་རྔ་བ་རྫོང་ནས་དེ་དུས་ཆེད་སྦྱོང་གི་འཛིན་གྲྭ་ཟིག་ནས་དེ་ནས་ཚར་གཅིག་དེ་ཐོབ་ནི་ཡིན་ད། དེ་ཕྱིན་ཆད་དེའི་བཞག་སྡོམ་ནས་ཡང་དེ་སྔ་ན་ཀིར་ཚང་གི་དེ་ཡིན་མ་ཡན་ཆོད་པོ་དུ། ད་སྔོན་ན་ལོ་སྔོན་མ་ཟིག་དེ་བུད་སོང་ཟིག་དེའི་མཚམས་དེ་ནས་ཡང་དེ་ནས་ཚར་གཅིག་འདྲ་འདྲ་ཟིག་ད་ཕྱིར་ར་སྔ་མ་ཐུག་ཚེ་བ་རུ་ཁོ་དེ་ཅིག་ཚེ་ཐོབ་ནི་འདྲ་འདྲ་བོ་ཡིན། ད་དེ་ཟིག་གི་དེ་ཚོ་རིགས་གི་གནས་སྐབས་ད་ཅིག་དེའི་ལོ་རྒྱུས་བཤད་རྒྱུ་འདྲ་འདྲ་དེ་མི་གི་འདི་ཅང་མེད་དེ་ར་གི་ནི་ད་ཡིན་རུང་ཨ་ཁུ་དེའི་འཇམ་དཔལ་གི་དེ་མི་ཟིག་སྙན་ས་ཟིག་ཞུས་ན་དེ་གསུང་ག་གི། དེ་ཟིག་གི་ནི་ད་འདི་སྤྱིར་ན་ངེད་ཆོ་དེའི་སྒྲ་འདི་ཡིན་ཚུལ་གི་ནི་སྒྲ་པར་ནི་བ་ཟེར་རྒྱུ། ཙན་དྲ་བ་ཟེར་རྒྱུ། ཀ་ལ་བ་ཟེར་རྒྱུ། དབྱངས་ཅན་མ་ཟེར་རྒྱུ། དེ་མི་ཟིག་ག་སྒྲ་མདོ་ཆེན་པོ་ད་གི་ཆོ་འདི་ན་ཡོད་རྒྱུ་ཟིག་ག་དེ་མི་ཟིག་གི་བཞག་གི། སྤྱིར་ན་སྒྲ་མདོ་ཆེན་པོ་བརྒྱད་ཟེར་རྒྱུ་ན་འདྲ། 12་ཟེར་རྒྱུ་ན་འདྲ། དེ་མིན་ནི་ད་ཟེར་རྒྱུ་རྣམ་པ་འདྲ་འདྲ་མང་ང་ཡོད་གི། ཡོད་གི་ར། ད་ཐམས་ཅད་པོའི་ནང་ནས་དེ་ལྔ་བ་བོ་དེ་དེ་སྒྲ་པར་ནི་བ་དེ་རེད། སྒྲ་པར་ནི་བ་དེ་སངས་རྒྱས་འཇིག་རྟེན་དུ་བྱོན་ནི་དེ་འཇིག་གི་འདི་ཟིག་རེད། ད་འཇིག་པར་གསར་བསྒྱུར་ད་དེ་ལང་ཀར་གཤེགས་པའི་མདོ་རེད། དེ་སོགས་ནས་སྒྲ་བཤད་པར་ནི་བ་ནི་འོ་སོང་ནི་ལུང་གི་ཟུར་ནས་དེ་མི་ཟིག་རེད། དེའི་ཐད་ཀ་ནས་སྒྲ་ཙན་དྲ་བ་དེ་བྱུང་ནི་རེད། དེའི་ཐད་ཀ་ནས་ཀ་ལ་བ་བྱུང་ནི་རེད། དེའི་ཐད་ཀ་ནས་ད་དེ་དབྱངས་ཅན་མའི་མདོ་འདི་སོང་ནི་རེད། དབྱངས་ཅན་མའི་མདོ་འདི་ཟིག་གི་ནི་ཟིག་ད་ཅིག་དེའི་ཆི་ཟིག་འཇིག་རྟེན་འདི་ད་དེའི་བྱུང་བརྗོད་འདི་ཙི་གེ་ཟིག་འཆི་སེ་ཟིག་རེད། ད་བོ་ད་གཟོད་སངས་རྒྱས་ཀྱི་བསྟན་པ་དེ་ཚོ་དར་ཁྱབ་བྱུང་འདི་ནས་གང་འདྲ་འདྲ་དེ་མི་ཟིག་ག་འདི་ཡིན་ནི་ཟིག་རེད། འདི་དེའི་སློབ་དཔོན་ཆེན་པོ་ཨ་ནུ་བྷུ་ཏི་ཟེར་གོ་ནོ་དེ་བ་ལྷ་མོ་དབྱངས་ཅན་མའི་ཞལ་དངོས་སུ་གཟིགས་ནི་མདོ་འདི་གསུངས་ནི་གི་ལོ་རྒྱུས་འདྲ་འདྲ་དེ་མི་ཟིག་རེད། དེས་ན་ད་དེའི་སྐབས་བཤད་གི་འདི་ནི་ལོ་རྒྱུས་འདྲ་གི་དང་ད་མང་མང་ཟིག་བཤད་རྒྱུ་ཡོད་གི་རེད། གང་ལྟར་ན་ད་དེའི་འདིའི་སློབ་དཔོན་ཆེན་པོ་ཨ་ནུ་བྷུ་ཏི་དེ་ཡིན་རྒྱུ་འདིའི་འདི་གི་རེད་གི་ནི། དེ་ཡུལ་འཁོར་ཆེན་པོ་ཟེར་ས་བོ་དེ་ནས་སྐུ་འཁྲུངས་ནི་ཟིག་དེ་གི་དེ་ཝཱ་ར་ཎ་སི་ད་དེའི་དུས་སྟོན་ཆེན་པོ་ཟིག་དེ་ལོ་རེ་བཞིན་དུ་ཡོད་ཚོད་དེ། དེའི་སྒང་བ་ད་དེའི་ཕྱོགས་ཐམས་ཅད་ཀྱི་ཞིག་ཕྱི་ནང་གི་པཎ་གྲུབ་དང་མཁས་ཐམས་ཅད་པོ་ཕེབས་ནི་ད་ཅིག་དེ་མིན་ནི་ད་ཅིག་བགྲོ་གླེང་སྣ་ཚོགས་བྱེད་རྒྱུ་དེ་མི་ཟིག་ཏུ་ཡོད་ཚོད་དེ། དེའི་སྟེང་ང་ད་རིག་ཨ་ནུ་བྷུ་ཏི་དེ་བྱུང་ཟིག་ཨ་ནུ་བྷུ་ཏི་ད་དེའི་སྔགས་སྐད་རེད། ཨ་ནུ་བྷུ་ཏི་སོ་རུ་རི་བ་ཙ། དེའི་སྔགས་སྐད་ཡིན་ན་དེ་རེད། དེ་སི་ར་བསྒྱུར་རྒྱུ་ཡིན་ན་རྗེས་འབྱོར་རང་བཞིན་བཟང་བོ་དེ་སོང་ནི་རེད། དེ་ཟིག་གི་ནི་འདིའི་སྡེ་ས་སྐམ་པོ་ད་རིག་ཨ་ནུ་བྷུ་ཏི་རྗེས་འབྱོར་ར་སི་ར་བསྒྱུར་ནོ་དེ་འགྱུར་མི་ཡག་གི་ཟེར་ནས་དེ་མི་ཟིག་དེ་བཤད་ཡོད་གི་རེད། ཡང་འགྱུར་ཡག་པ་བོ་འདི་ཡིན་ཟེར་ནས་ཡང་ཅི་སི་ར་བསྒྱུར་བཞག་ནི་འདྲ་འདྲ་དེ་མི་མེད་གི་རེད། ད་གང་ལྟར་ན་ཡག་ཀྱང་འདྲ་མ་ཡག་ཀྱང་འདྲ། ད་བོད་གངས་ཅན་ནས་བྱས་ན་སློབ་དཔོན་དེའི་མཚན་ན་ཨ་ནུ་བྷུ་ཏི་རྗེས་འབྱོར་རང་བཞིན་བཟང་བོ་ཟེར་ནས་དེ་གྲགས་བསྡད་ཡོད་ནི་རེད། དེ་ཚོ་གི་དེ་བ་དེ་ལྷ་མོ་དབྱངས་ཅན་མའི་ཞལ་དངོས་སུ་གཟིགས་ནི་དེའི་དབྱངས་ཅན་སྒྲ་མདོ་འདི་བྱུང་ནི་རེད། དེ་དབྱངས་ཅན་སྒྲ་མདོ་བྱུང་རྒྱུའི་རྒྱུ་རྐྱེན་འདྲ་གི་དང་ད་རིག་གི་དེའི་དུས་སྟོན་དེའི་སྟེང་ང་དེའི་གི་ནི་ཨ་ནུ་བྷུ་ཏི་ད་འདི་དེ་པཎ་གྲུབ་དང་ཆ་མེད་འདྲ་འདྲ་དེ་སྟོན་དུས་ན་ད་གི་སོན་ཚན་གི་ནི་ཚོད་བགམ་རྒྱུ་གི་ཆེད་དུ་ད་ཉི་མ་མང་བོ་རིང་དུ་དེ་དེའི་སྒྲའི་བགྲོ་གླེང་བྱས་ནི་ཡིན་ཚོད་རེད། དེའི་དུས་ན་ཉིན་མཚན་སློབ་དཔོན་གི་ད་ངག་འཁྱིག་ནི་དེའི་སྐྱེས་བུ་རྣམས་ལ་ཟེར་རྒྱུའི་སྐད་དོད་ད། བུམ་སུ་ཟེར་ནི་དེ་ད་བརྗོད་དགོས་ནི་ཡིན་ཚོད་རེད། ཡིན་རྒྱུ་ད་ངག་འཁྱིག་ནི་བུམ་ཆུ་ངག་ནས་ཤོར་སོང་། ཤོར་སོང་དུས་ན་དེ་ཚོགས་ཀྱི་པཎ་གྲུབ་ཐམས་ཅད་ཀྱིས་ཁྱོད་སེང་ཁྲི་དེའི་སྐད་ད་ཁྱོད་མི་མཁས་གི་སྒྲ་རིག་པ་ཁྱོད་མི་མཁས་གི་ཁྱོད་མ་མཐའ་བརྗོད་པ་ཙམ་ཡང་མི་དག་གི་དེ་ཟེར་ནི་ད་གི་སེམས་ཁྱིས་ནི་འགྲོ་བདག་ནི་ཡིན་ཚོད་རེད། རྒྱ་གར་བ་ཡིན་ཚོད་གི་ནི་སློབ་དཔོན་གྱི་ངག་དག་པ། ཞབས་ཕྱིའི་ཆོས་དག་པ། སློབ་མའི་རྒྱུད་དག་པ་ཟེར་ནི་དག་པ་གསུམ་གི་སྒོ་ནས་ད་འཆད་ཚུལ་འདྲ་འདྲ་དེ་མི་ཡོད་ནི་ཡིན་ཚོད་རེད། དེ་གི་ཁྱོད་ངག་མི་དག་གི་ཟེར་ནི་འདི་རེད། དུས་ན་དེ་ངག་ནོར་སོང་ནོ་དེ་མ་ཐག་ཏུ་དེའི་ཟེར་ན་ར་ད་ཡང་ང་རྒྱལ་གི་དབང་གིས་ཁོའི་ངག་ནོར་ནི་མིན། དེ་འདྲའི་བོ་དེ་ཡོད་ནང་ཀ་བསྟན་ཟེར་ནས་དེའི་ཚོགས་པ་དེ་གྱེས་སོང་ཟེར། ཚོགས་པ་གྱེས་སོང་ད་དེའི་དགོང་མོ་ད་དེ་ནམ་གྱི་ཆ་བར་བ་ལ་ད་ནང་ཀ་དེ་མིན་ནི་བོ་དེ་བསྟན་ཟེར་ནས་ད་འདི་བཞག་ད་ད་ཆ་བོ་དེ་བསྟན་རྒྱུ་མེད་གི། བོ་དེ་བསྟན་རྒྱུ་མེད། ད་པཎ་གྲུབ་རྣམས་ཀྱི་མདུན་དུ་གདོང་བསྟན་ནས་འཇོག་དགོས་ན་ད་ངོ་ཚ་རེད། དེ་རིགས་ད་ད་ཤི་ནི་དགའ་གི་དེ་ག་དགོངས་ནི་དེ་ཟ་མ་ཏོག་གི་ནང་ནས་རལ་གྲི་བླངས་ནི་དེ་མགྲིན་པ་གཟིར་ནི་མགྲིན་པ་ནས་ཁྲག་ཐང་ང་ལྷུང་གི་འདུག་དུས། ད་ཚོ་དེ་ལྷ་མོ་དབྱངས་ཅན་མས་ད་རེས་གི་དེའི་ཞལ་དངོས་སུ་བསྟན་ནི་སྔུན་ན་དྲང་སྲོང་ག་དེ་བུ་ཟེར་ནི་ད་ཅིག་ད་རིག་བྱེད་པ་ཟིག་ག་དེ་མི་སྒྲ་མཁས་པ་ཟིག་ཏུ་ཡོད་ཚོད་རེད། དེ་ཡོད་ནོ་དེ་ཕྱི་ནང་གི་ཐམས་ཅད་པོ་དེ་ད་ཅིག་གྲགས་བཞིན་པ་གི་དེ་མི་གྲགས་ཅན་ཟིག་ཡིན་ཚོད་རེད། དེའི་མཛད་ནས། འདི་བི་ཏ་ཀ་ཟེར་ནས་འདི་བསྟན་བཅོས་ཡོད་ཚོད་རེད། ད་ལྟ་དུས་ད་ཚོ་བསྟན་བཅོས་ཡོད་ན་ར་ཆ་ཚང་ཟིག་མིན་ཚོད་རེད། ད་ཅིག་ལེའུ་ད་ཅིག་འགའ་རེ་ད་དེ་མོ་ཅིག་ཆ་ཤས་རེ་ཙམ་མ་གཏོགས་ཡོངས་རྫོགས་ཟིག་དེ་མེད་ཚོད་རེད། མི་འདྲ་གི་ནི་དེ་ད་སོང་ན་ད་རེས་གི་དེ་བུམ་ཆུ་གི་སྒྲ་སྒྲུབ་ཚུལ་ཡོད་སོང་ནི། ད་དེ་མི་འབྱུང་བ་ལ་བུམ་སའི་སར་ལ་བཀག་འོ་ཟེར་ནི་དེའི་མདོ་དེ་དེའི་ལུང་ན་ཡོད་ཟེར་ནི། དབྱངས་ཅན་མའི་ཞལ་དངོས་སུ་བསྟན་ནི་དེའི་མདོ་དེར་བསྟན། མདོ་དེ་ལ་བརྟེན་ནི་ད་རེས་གི་ལྷ་མོ་དབྱངས་ཅན་མའི་སྒྲ་མདོ་འདི་འཇིག་རྟེན་འདི་བྱུང་ནི་རེད། དེ་ནི་དེའི་ལྷ་མོས་དེའི་ལྷས་བྱིན་གྱིས་བརླབས་ནས་དེའི་མགྲིན་པའི་ཟུག་རྔུ་ཐམས་ཅད་མེད་པར་བྱས། དེ་གི་སྨ་ར་དེ་མི་ཟ་མི་མངོན་ནས། དེ་གི་དེའི་དབྱངས་ཅན་སྒྲ་མདོ་འདི་གསུངས། དེའི་མཚན་ཐོག་ཐག་དེ་དབྱངས་ཅན་སྒྲ་མདོའི་འགྲེལ་བ་དེ་འགྲེལ་བ་གསལ་ལྡན་དུ་མཛད། དེའི་ལྷས་བྱིན་གྱིས་བརླབས་ནས་དེའི་ཤོག་གུ་ཐམས་ཅད་པོ་དེ་སྔོན་གྱི་དཔེ་རྙིང་ལྟ་བུ་ཟིག་དེ་མི་ཟིག་བྱིན་གྱིས་བརླབས་བཞག་ནི་རེད། དེས་ནི་དེའི་ཕྱི་ཉིན་ནམ་ལངས་ནི་དེ་ཉི་མ་ཤར་བའི་ཚེ་ན་དེའི་པཎྜི་ཏ་རྣམས་ཀྱིས་འདི་ན་ད་དེ་ནང་གི་བོད་དུ་བསྟན་ཟེར་རྒྱུ་འདི་རེད་ཟེར་ནས་ཀུ་རེ་ཟེར་དུ་བོད་དུ་ཕྱག་བསྣམས་ཕེབས་ནི་དེའི་ད་རེས་གི་དེའི་ཁོང་ལྟ་ནི་འདི་དུས་ཐམས་ཅད་པོ་དེ་དགའ་མགོན་གི་འདི་དེའི་དགའ་ཞིང་མགོན་གི་འདི་ཚོ་འདི་ནི་ན་ད་ནི་ད་དེའི་ཁ་རྩང་གི་རྒྱུ་མཚན་ཐམས་ཅད་པོ་དེ་ངག་འཆུག་ནི་ཡིན་ནོ། གཡོ་སྒྱུའི་ཚིག་སྨྲས་ནི་ཡིན་ནོ། དེ་སོགས་རིགས་པ་བཤད། དེ་ནས་མདང་དེ་མིན་ན་ལྷ་མོ་དབྱངས་ཅན་མའི་ཞལ་དངོས་སུ་བསྟན་ནི་མདོ་འདི་གསུངས་ནི་ཡིན་ཟེར། དེའི་རྒྱུ་མཚན་ཁ་ཚང་བོ་དེ་མི་ར་གསུངས། དེའི་སྟེང་ནས་དེ་གི་ནི་དེ་གི་ནི་འགྲེལ་བ་གསལ་ལྡན་གི་དེའི་འདི་བཤད་ར་ཚར་གཅིག་ཁྲིད། དེའི་སྟེང་དེ་ནས་ད་དེའི་ཕྱི་ནང་གཉིས་ཀའི་ད་དེའི་དབྱངས་ཅན་སྒྲ་མདོ་འདི་འགྲེལ་བ་ཟིག་ད་གྲགས་ཅན་ཟིག་དྲུག་ཡོད་ནི་ཡིན་ཚོད་རེད། ནང་པའི་པཎྜི་ཏས་མཛད་ནི་ཟིག་དེའི་འགྲེལ་བ་གཉིས། ཕྱི་རོལ་པའི་པཎྜི་ཏས་མཛད་ནི་ཟིག་འགྲེལ་བ་བཞི། མཉམ་དུ་དྲུག་ཡོད་ནི་ཡིན་ཚོད་རེད། དེ་ནི་དེ་གི་མཐར་རིམ་གྱིས་ད་ཅིག་བོད་གངས་ཅན་ན་དེའི་འགྱུར་ཁྱེར་ཡོང་ནི། བོད་གངས་ཅན་ན་འགྱུར་ཁྱེར་ཡོང་ན། སྔ་ན་དེའི་ད་ཆ་ན་དེའི་སློབ་དཔོན་ཨ་ནཱ་བུ་ཏི་ནས་རིམ་པ་བཞིན་དུ་དེའི་ད་མར་མེ་གཅིག་ལས་གཉིས་ཆད་ཀྱི་ཚུལ་དུ་བརྒྱུད་ནས་བར་མ་ཆད་པ་ཡིན་ནོ་དེ་བཤད་མ་དགོས་པ་རེད། དེ་གི་འདི་ཨ་ཁུ་ཤེས་རབ་རྒྱ་མཚོ་ཚང་གི་ད་དེའི་གསན་ཡིག་ར་དེའི་གི་ནས་སྐུ་འབུམ་གི་ཆོས་ཤུལ་ཚང་གི་དེའི་ཡང་སྒྲའི་བརྒྱུད་རིམ་ཟིན་ར་དེ་མིར་ཡོད་གི་ར། དེ་སོགས་རིགས་པ་བསྟན་བཅོས་དེ་ཅག་ཅག་གི་ས་མོ་ཅང་མེད་གི། དེ་ཟེར་གི་ནི་དེ་འདི་གི་ནི་དེ་གི་ནི། ད་གི་ཁྱོད་འཆད་ཉན་བྱེད་རྒྱུ་དེ་དེའི་འགྲེལ་བ་གསལ་ལྡན་དར་ལུགས་སྒྲ་དྲུག་ཅན་པོ་དེ་རེད། དེ་ཟེར་གི་ནི་འདི་རྒྱ་གར་སྔ་བའི་རིང་ཐད་ཀྱི་རྩེ་པོ་ཏཱ་ལའི་འགྲེལ་བ་ཟིག་ཡིན་ཚོད་རེད། དེ་རབ་བྱུང་11 12པའི་བར་གྱི་བར་ར་ཤོད་ནི་ཟིག་ག་དེ་མི་ཟེར། དེ་ཟེར་གི་ནི་རྒྱ་གར་སྔ་བའི་བཀའ་བབས་ནི། དེ་གི་ད་སྔ་ནས་ཐར་ལོ་ཉི་མ་རྒྱལ་མཚན་གི་དེ་ནི་དེ་དབྱངས་ཅན་སྒྲ་མདོ་འདི་བྱེད་འགྱུར་ཙམ་ཟིག་ག་ཡག་པོ་ཟིག་ཡོད་ཚོད་རེད་ར། དེ་དེ་རིང་ཁ་རྩང་ད་ཅིག་སྐོར་གི། ཕྱིས་སུ་བསྒྱུར་བའི་ད་ཅིག་ཡང་དེ་མིར་ཡོད་ཀི་ར། ད་གཞུང་ཉག་ཉོག་ལས་ཡོད་ཀི་ར། ཡོད་ན་ར་ད་ཅིག་འགྲེལ་བའི་ཐ་སྙད་མེད་ཀི་སོང་ནས་ད་ཡིན་རྒྱུ། དེ་ད་ར་ན་དེ་འགྲེལ་བ་མཆོག་གསར་ར་ད་ཟུར་ཟ་གནང་ནི་རེད། དེ་མི་ཟིག་ཟེར་རྒྱུ་ཟིག་རེད། འགྲེལ་བ་མཆོག་གསར་དུ་ད་ཅིག་ཅག་ཅག་གི་རི་མོ་དུ་རྒྱས་པ་རྒྱས་པ་ཟིག་ཡིན་ཡོད་ནི་ཟིག་ག་དེ་མི་ཟིག་རེད། དེ་མི་ཟིག་རེད་ར། ད་དེ་དུ་མིན་ནི་ད་འདི་ཟིག་ག་ད་ཅིག་ཡག་པ་ཟིག་དགོས་གི་ཟིག་ནི་བཀའ་བབས་ནི། དེ་གི་ད་དེ་རྒྱ་གར་གི་པཎྜི་ཏ་དེ་སྐུ་མཆེད་གཉིས་དེ་ཁིར་ཚང་གི་ཕྱིར་དེ་དབུ་ཕྱིར་བོད་དུ་གདན་དྲངས། དེ་འདི་ནས་འདིར་ལོ་ཙཱ་བའི་སྒྲ་གསན་ནི། དེ་ནས་དེ་འགྲེལ་བ་གསལ་ལྡན་དུ་ཟེར་ར་དེ་འདར་ལོས་བསྒྱུར་ནི་རེད། བསྒྱུར་རྒྱུ་གཞུང་དུ་དེ་སློབ་དཔོན་ཨ་ནཱ་བུ་ཏི་གི་གསུང་རེད། མཚན་ན་དེ་འགྲེལ་བ་གསལ་ལྡན་རེད། དེ་ཟེར་ར་བསྒྱུར་ནི་རེད། དེ་ནས་ཟེར་ར་བསྒྱུར་ནི་འདིའི་ནང་དུ་རིམ་པ་ལྟར་གི་ད་འདི་ན་རང་ང་འདི་ལོ་རྒྱུས་ཟིག་ག་ད་རྣམ་པ་ཚོས་ཟ་ནས་གཟིགས་ར། ད་ཡར་ནང་གི་པར་ནི་བ་ར་ཙནྡྲ་བ་ར་ཀ་ལ་བ་ར་དེ་སོགས་རིགས་པ་གི་བརྒྱུད་རིམ་ཟིག་ཏུ་འདིའི་ད་རིག་ཨ་ཁུ་ཤེས་རབ་རྒྱ་མཚོ་ཚང་ར། དེ་གི་ཆེ་འདི་སྐུ་འབུམ་གི་ཆོས་ཤུལ་ཚང་ར། དེ་གི་འཇུ་མི་ཕམ་གི་གསུང་ར། ད་དེ་མི་ཆོག་བདེར་ལྡན་འདི་འདི་ནི་ཡིན་ད་ར། ཡིན་རུང་གི་ནི་འདི་ཆ་ཚང་བོ་ཚང་བོ་ཟིག་ཅིག་ག་ནང་ང་འབྲི་རྒྱུ་འདྲ་འགྲོ་ཅང་མ་ཆད་ད་དེ་ཟེར་གི་ནི། ནི་རེད། ད་འདི་འདར་ལོ་ཙཱ་བའི་སློབ་དཔོན་འདི་རེད། འཕགས་ཡུལ་རི་ནུབ་ཕྱོགས་ཀུ་རུ་ཏའི་ཆེ་ཕྲ་པཎྜི་ཏ་བ་ལ་བྷ་དྲ་དང་པཎྜི་ཏ་ཀོ་ཀི་ལ་ན་ཐ་མིར་ཤ་ཟེར་ནི་དེ་རྣམ་པ་གཉིས་ཀ་སྐུ་མཆེད་ཡིན་ཚོད་རེད། སྐུ་མཆེད་དེ་རྣམ་པ་གཉིས་ཀ་བོད་དུ་གདན་དྲངས། དེ་འདི་ནས་འདར་ལོ་ཙཱ་བའི་གསན་ཟིག་འདར་ལོ་ཙཱ་བའི་གསུང་དེ་ཡི་གསན་ནི་འདར་ལོ་ཙཱ་བའི་མཚན་ནི་ད་འདི་ཕུན་ཚོགས་ལྷུན་གྲུབ་ར་ཟེར་གི། ཡང་མིན་ན་དེའི་ཚེ་དབང་རབ་བརྟན་རྡོ་རྗེ་ར་ཟེར་གི། མཚན་དེའི་རྣམ་གྲངས་གཉིས་དང་། དེ་ཟེར་གི་ནི་དེའི་དེ་ནས་ད་སྟག་ལུང་བ་ཆོས་འབྱོར་ལྷུན་གྲུབ་ཟེར་རྒྱུ་དེ་བའི་གསན་ཟིག་དེ་ནས་ངག་དབང་བསྟན་འཛིན་བཟང་པོ་གི་གསན་ཟིག་དེ་ནས་ཚངས་པ་བསྟན་སྐྱབས་ཀྱི་གསན་ཟིག་དེ་ནས་བཙན་གྲུ་བ་འཇིགས་མེད་ཕུན་ཚོགས་ཚང་གི་གསན་ཟིག་དེ་ནས་རི་རྩ་དོན་གྲུབ་རྒྱ་མཚོ་ཚང་གི་གསན་ཟིག་དེ་ནས་དྲུང་ཡིག་ཚངས་སྤྲུལ་བཞད་པའི་བློ་གྲོས་ཚང་གི་གསན་ཟིག་དེ་ནས་རིག་མ་བྱེ་བའི་གཙུག་རྒྱན་རྗེ་དཀོན་མཆོག་རྒྱལ་མཚན་ཟེར་ནི་ཝ་མང་པཎྜི་ཏའི་གསན་ཟིག་ཝ་མང་པཎྜི་ཏའི་མདང་ནས་འདི་ནས་འདི་བླ་བྲང་གི་ཨ་ཁུ་ཤེས་རབ་རྒྱ་མཚོ་ཚང་གི་གསན་ཟིག་དེ་ཟེར་གི། དེ་མན་ཆད་ནས་ད་འདི་ཨ་ཁུ་དབུ་མཆིས་སང་ང་རྒྱུ་ཚེ་བར་གོ་དེ་ཡང་ད་ང་ལག་འདི་ནང་འབྲི་རྒྱུ་ཟབ་མོ་ཟབ་མོ་ཟིག་མི་རྙེད་ད། དེ་ཟེར་གི་ནི། སྤྱིར་ན་དེ་རེད། དེ་ཡར་ནང་གི་འདི་བརྒྱུད་རིམ་འདི་ཁུར་བོ་མ་རེད། དེ་ནི་ད་བརྒྱུད་རིམ་མར་མེ་གཅིག་ལས་གཉིས་ཆད་ཀྱི་ཟེར་དུ་ད་ཕྱོགས་ཐམས་ཅད་དུ་མདོ་དབུས་ཁམས་གསུམ་མ་དེ་མིན་ནི་མང་ང་ཡིན་ནི་བརྒྱུད་ཅིག་དེ་སི་ཏུ་པཎ་ཆེན་ནས་ཡང་བརྒྱུད་ཅིག་སི་ཏུ་པཎ་ཆེན་དུ་ད་ཞིག་ཕྱིས་ཀྱི་ད་ཅིག་ནི་ཐ་སྙད་ཀྱི་རིག་པའི་གཞུང་ལུགས་ལྕགས་གཅིག་གི་བཀའ་དྲིན་ཆེ་ནས་དེ་མིན་མཁས་ཡ་ཆེན་པོ་ཟིག་ཏུ་ཡིན་ཚོད་རེད། དེ་བ་གི་གསུང་གི་ཡང་ཅན་སྒྲ་དྲུག་ཡོད་ག་གི་ཙན་དྲན་ལ་ཡོད་གི་དེ་རེད། དེ་ཟིག་གི་ནི་དེ་ནི་སི་ཏུ་པཎ་ཆེན་ནི་ཀུན་དགའ་སངས་རྒྱས། ཀུན་དགའ་སངས་རྒྱས་ཁིར་སང་གི་ཚ་བོ་རེད། དེ་དེ་བླ་རུང་བཀྲ་ཤིས་འཁྱིལ་བ་ཀུན་མཁྱེན་འཇིགས་མེད་དབང་བོའི་གདན་དྲངས་ནི་ད་དེ་རིག་གནས་ཀྱི་སློབ་དཔོན་ནི་གདན་དྲངས་ནི། དེ་ནས་ད་ཅིག་ཡང་དེ་སུམ་རྟགས་ར་ད་དེ་མིན་ནི་སྒྲ་རིག་པ་ར་དེ་མིན་གི་ད་འཆད་ཉན་སྤེལ་ནི་ཡིན་ཚོད་རེད། དེ་ནས་ད་སྨན་པའི་དོང་ཕྲུག་ཟེར་གོ་ནོ་དེ་བས་གསན་ཟིག་དེའི་མདུན་ནས་ཨེ་དབེན་པ་ཆོས་གྲགས་རྒྱ་མཚོ་སང་གི་གསན་ཟིག་དེའི་མདུན་ནས་དེ་ཨོམ་ཆེར་བ་འཇམ་དབྱངས་ལེགས་བཤད་སང་གི་གསན་ཟིག་འདི་ར་དུས་འཁོར་བ་ཟིག་རེད། དུས་འཁོར་བ་གྲྭ་རྒྱུན་མ་ཡོད་དེ་ད་ནི་དེ་དུས་འཁོར་བའི་བསྟན་པ་དཔལ་ལྡན་ལྷ་མོ་ར་མགོན་པོ་ཞལ་བཞི་བ་གཉིས་ཀ་ཡིན་ནི་རེད། དེ་གི་དེ་དཔལ་ལྡན་ལྷ་མོ་འཕྲིན་ལས་བཅོལ་ནི་དེ། ཨོམ་ཆེར་བ་འཇམ་དབྱངས་ལེགས་བཤད་དེ་དེའི་གྲྭ་རྒྱུན་ནི་ལྷ་མོ་གནང་ནས་ཡིན་ཟེར་གྱི་དེ་མི་ཟིག་རེད། དེ་ཟེར་གི་ནི་དེ་ནས་དེ་བས་འདི་ནི་དེ་ཨ་ཁུ་དེ་དགེ་བསམ་གཏན་རྒྱ་མཚོ་སང་གི་གསན་ཟིག་བསམ་གཏན་རྒྱ་མཚོ་སང་གི་མདུན་ནས་ད་འདི་ར་རྔ་བ་རྫོང་ནས་ད་ཚར་གཅིག་རང་གི་ཐོབ་ཟིག་དེ་ནས་འདི་ཧུ་གུ་བཞག་དོ་ནས་ད་ཡིན་མིན་ཡིན་མིན་མན་ཆོད་པོ་ཐོབ་ཟིག་དེ་རེད། ད་ཡབ་ཀྱི་ལན་གཉིས་འདྲ་འདྲ་ཟིག་རེད། དེ་དེ་བླ་བྲང་ནས་སྔ་ན་དང་པོ་བྲིས་ད་དེ་དགེ་རྒན་ཐོག་མ་ཨ་ཁུ་དེ་དུས་འཁོར་རང་གི་དེ་འཇམ་དབྱངས་ཆོས་འཕེལ་ཟེར་གོ་ནོ་དེ་ཤེས་རབ་ཆོས་འཕེལ་ཟེར་གོ་ནོ་དེ་བ་རེད། དེ་བ་ཡིན་ཚེ་ཀི་ནི་ཤེས་གི་ད་ཐེངས་མྱི་ཁེར་མོ་དེ་དུས་འཁོར་བ་ཁ་སང་ཟེར་རེད། དེ་འདོན་རྟ་དབྱངས་གདུང་ཕྱག་ལེན་གར་ཐིག་དབྱངས་གསུམ། ཆི་ཟིག་གི་ཆ་ནས་དེ་སྒྲུང་གི་ནི་དེ་མི་བསམ་གྱིས་མི་ཁྱབ་པ་ཟིག་རེད། དེའི་མདུན་ནས་ཐོབ་ནི། དེ་ཟིག་གི་ནི་ད་ཧར་རྩེར་ལན་གཉིས་ར་ད་ཡུག་གི་གསུམ་ལ་ཟིག་འདྲ་འདྲ་ཟིག་གི་རྒྱུན་སྔོན་ན་ཐོབ་ཟིག་དེ་རེད། དེ་ཟིག་གི་ནི་དེ་ཨ་ཁུ་ཤེས་རབ་ཆོས་འཕེལ་སང་གི་དེའི་དུས་འཁོར་བ་ཨ་ཁུ་བརྩོན་འགྲུས་སང་ཟེར་གོ་ནི་དེའི་མདུན་ནས་འདི་ནི་རེད། དེ་ལ་ཡན་ཆོད་ཀྱི་བརྒྱུད་པ་ཡང་ཟབ་མོ་ཟིག་མ་རྙེད་ད་དེ་རེད། ཕྱིས་སོ་ནས་ད་ཅིག་དེ་བར་གི་ད་ཅིག་ཡང་བརྒྱུད་པ་དེ་མི་ད་དེ་ད་ཡིན་ན་ཅི་ནི་ཀ་ཆེན་ཤོར་ལུས་ན་ནོ་ལོག་སོང་དེ་རེད། འདི་ཨ་ར་བླ་བྲང་ཟིག་འདྲ་ཟིག་འགྱོ་ནི་དེ་གསེར་བཤད་རྒྱུ་ཡིན་ན་གསེར་ཆོད་རྒྱུ་ཟིག་རེད། མི་ཆོད་རྒྱུ་ཟིག་ཅང་མ་རེད། འདྲ་གི་ནི་ཡིན་རུང་ད་དེ་མི་དེ་སོང་ནི་གསེར་བཤད་མ་ཐུབ་ནི་རེད། དེ་ག་ན་ན་ད་སུ་ཟ་སོ་ནི་ཏན་ཏན་ཆི་ར་དེ་དེ་བརྒྱུད་རིམ་འདྲ་འདྲ་བོ་ཡོད་གི་དེ་མི་ཟིག་འདྲ་འདྲ་ཟིག་ཡིན་ཏེ། དེ་ཡིན་ཚ་གི་ན་ད་འདི་མིན་ནི་བརྒྱུད་རིམ་བྱ་རྒྱུ་ར་དེ་མི་གི་ཕྱག་ལེན་དགེ་རྒན་ན་སྔ་ཕྱི་རྣམ་པ་གཉིས་ཀ་དེ་མི་གི་ཅང་མེད། ད་དེ་འགོ་བཟུང་དུས་ནས་བཟུང་སྟེ་ད་དབྱངས་ཅན་སྒྲ་དྲུག་འདི་དང་པོ་ད་རྟེན་འབྲེལ་གྱི་ཆ་ནས་ཤུ་ཀ་ཏོ་འདར་དུ་བཞུས་པའི་རྟགས་བཞག་ཟེར་ན་འདར་དུ་ཤོ་བཀྲ་ཤིས་པའི་རྫས་ཡིན་ནོ་སྟབས་ཀྱི་དེའི་རི་མོ་དུ་འཇོག་རྒྱུ་ཟིག་ག་དེ་མི་ཟིག་ཡིན། དཔེ་ལྟ་དཔེ་ལྟ་ར་དུ་མ་གཏོགས་གི་ནི་འདི་མི་གི་ད་ཅིག་གནས་ཕྱི་ནས་ལོ་རྒྱུས་བྱ་རྒྱུ་འདྲ་འདྲ་ད་གི་ཆུ་མ་འདྲ་འབུལ་རྒྱུ་འདྲ་འདྲ་འདི་མི་གི་ཕྱག་ལེན་མེད། ད་དེ་རང་གི་ཆུ་ཅི་ན་དེ་མི་ཟིག་དེ་འདི་ཡིད་བཞག་ད་དེ་རེད། དེ་ཟིག་གི་ནི་ད་གི་ཆུ་འདི་དེ་རེད། ད་སྒྲིག་ལམ་ཆེ་ན་འབངས་ངོ་ད་འདི་བཞག་ད་མིན་ན་དེ་རེད། དེ་ཡི་ཟིག་གི་ནི་དེ་ནི་ད་གི་ཆུ་དེ་ར་དབྱངས་ཅན་སྒྲ་མདོ་གི་ཚིག་གི་རྒྱུ་ར་འདི་ལེན་གི་དེ་མི་ཚད་གི་མཚམས་མཚམས་མ་གི་ཆུ་ཡང་རི་མོ་གི་རྒྱུ་ར་ལེན་རྒྱུ་ཡིན། དེ་རང་རང་གི་ད་ཅི་ན་ཅིག་གཟབ་གཟབ་ཡེད་ནི་ཟིག་ཟིག་སྐུ་བ་དང་བླངས་ཡེད་ནི་སེམས་དེ་ཡོང་ནི་དོན་གོ་ཆོད་ནི་ཟིག་ཡེད་རྒྱུ་དེ་ནི་སྐུ་མཁྱེན་ན་གསུང་མཁྱེན་འདྲི་དེ་གསུང་མཁྱེན་འདྲི་བཟོ་གི་ད་ཅིག་མཇུག་མཐར་ཕྱིན་ཀྱང་ནི་ར་གི་ཆུ་ཡང་གི་ནི་རྒྱུག་ཟིག་ག་ཆེ་ཟིག་ལེན་རྒྱུ་ཡིན། དེ་དུས་ད་སོ་ད་མཚམས་སྦྱོར་ལྔ་བ་ནས་བཟུང་སྟེ་ད་མཇུག་དྲི་རྐྱེན་གི་བར་སུ་བ་གི་ཆུ་ཅག་དཔེ་བརྗོད་ག་ད་དེའི་ནང་ནས་ད་ཅིག་སྐབས་ནི་གང་གི་ཅིག་ཐད་ད་ཡོད་ནི་རི་མོ་ད་ཅིག་དེ་མ་གི་གི་ནི་ཆུ་རྒྱུག་ལེན་རྒྱུ་ཡིན་ནི་དེ་དེ་དུས་ད་སོ་གི་ཆུ་ཨང་གི་གི་རམ་གྲངས་ར་བྱེད་རྒྱུ་རེད། དེས་ན་རྣམ་པ་སུ་ཟིག་ཡིན་རུང་གི་ནི་དེ་ཅིག་གཟབ་གཟབ་ཟིག་གནང་རྒྱུ་བཀའ་དྲིན་ཆེ་ཟེར་རྒྱུ་མིན་ཅང་མེད་གི། དེ་ཟིག་གི་ནི་ད་གི་ཆུ་འདི་ངུན་གི་ཕྱག་ལེན་གི་ད་དང་གོ་གི་ནི་ཤུ་ཀ་ཏོ་འདར་དུ་བཞུས་པའི་རྟགས་བཞག་གི་ཡིན། དེ་མི་ཟིག་གི་ནི་འཇོག་དཔེ་གི་དེ་གི་ན་ད་ཐམས་ཅད་པོའི་སྒྲ་གཞུང་རེད། དེ་སོ་ད་གྲ་སྒྲིག་བྱེད་ཡ་འདི་ཅིག་ར། ཤུ་ཀ་ཏོ་འདར་དུ་བཞུས་པའི་རྟགས་བཞག་དེ་ཟིག་གི་འདར་དུ་འདི་གཉིས་ཀྱི་བར་མདོ་ཟིག་ཟིག་ཏུ་ཡང་སར་སྟོང་ཟིག་ཡོད་ནི་ཟིག་བྱས་ཞོག་ལ། དེ་ཡང་འདི་གཉིས་བར་སར་སྟོང་ཟིག་ཅིག་ཞོག་བ། ད་ལུང་ཞིག་གི་སྐད་དུ་ཨ་ན་ཡ་ཞེས་པའི་ཚིག་གྲོགས་བྱིན། ད་ཡི་ས་ཀ་ན་ད། འདི་ད་ག་ལ་འདི་དབྱངས་ཅན་མའི་གཞུང་ནི་ཡང་དེའི་མདོ་དུ་མ་འོ་ནི་རེད། ག་ལ་བའི་གཞུང་ནི་སི་ར་ད་འདི་མདོ་ཟེར་གི་ད་ཁ་ཚབ་དགོས་བཞག་ནི་རེད། དེ་ཟེར་གི་ད་ག་ལ་བ་རུ་རིམ་པ་ལས་མ་འདི་རུ་ཁྲ་རུ་བྱའོ་ཞེས་པའི་ད་ངི་ཁ་ནང་ནས་ཆི་ཟེར་བ་ན་དུ་ཁྱེད་རྣམ་པས་ཡང་རྒྱུ་བསྡུ་འདྲ་འགྲོ་ཆེ་ཡ། འདི་ཅི་ག་ལ་བ་རིམ་པ་ལས་མ་འདི་ཁྲ་རུ་བྱའོ་ཞེས་དེའི་གྲོགས་ཀྱི་ཨོ་ཁྲ། ཨོ་ཁྲ་ཟེར་ནི་ཡར་ནང་གི་གི་གུ་དུ་རྣོ་ག་མར་ནང་ཨོ་ཟིག་བྲིས་ཟིག་དེ་ཟིག་གི་ནི་ད། དེ་ཅུ་ད་ལེགས་སྦྱར་གི་སྒྲ་དེ་དེ་མི་ཟེར་རེད། ད་གསལ་བྱེད་དེ་སྲོག་མེད་གི་གཙང་ད་སྲོག་དབྱངས་ཨ་ཡིག་ཟིག་ཞིག་ནི་དེ་གི་ངག་ནས་བརྗོད་གོ་གི། དེ་སྲོག་ན་དབྱངས་མེད་ན་དེ་གསལ་བྱེད་སྲོག་མེད་དུ་ངག་ནས་བརྗོད་ས་མི་འཇོག་རྒྱུ་ན་འདྲ། དེ་མི་ཟེར་དེ་གི་ད་ལྟ་དེ་ད་གི་སྲོག་དབྱངས་ཨ་ཡིག་ཕྲ་བཞག་ནི་རེད། དེ་གི་གསལ་བྱེད་ད་ཡིག་དེ་སྲོག་མེད་དུ་ལོག་སོང་ནི་རེད། དེ་ནོ་གི་ད་སྲོག་མེད་དུ་ཅི་རེད་ཧ་ལམ་དེའི་མཚན་ཟེར་ནི་ཁ་ཞབས་ནས་ཡར་ར་འདུག་ནི་གཉིས་ཀ་སྐྱེ་ན་བསགས་ནི་གཅིག་སྤྱི་བརྗོད་འདི་སྔོན་གི་སྒྲ་བ་རྣམས་ཀྱི་ཕྱག་བཞེས་རེད། དེ་ཅི་ད་སྲོག་མེད་དུ་ཅི་རེད་ཧ་ལམ་དེའི་མཚན། དེ་ཡི་ཟིག་གི་ནི་ད་ཡིན་རྒྱུ་མར་ནི་དབྱངས་བསམ་ཡུལ་གི་མགོ་གི་རེད་ར། ད་གི་ཅུ་ད་ལྟ་རྟེན་འབྲེལ་གི་རང་དེ་འཇོག་གི་ནི་རེད། དེ་ཡི་ཟིག་གི་ནི་ད་འདི་ཡང་ཅི་ནི་གསལ་བྱེད་སྒྲ་ད་ཅིག་མདོ་ར་འགྲེལ་བ་ར་དེ་ཚོ་ད་སྦྱར་འདི་གི་ཅུ་མར་ནང་གི་སྐལ་བ་ཐོན་དུས་དེ་ནི་འདི། དེ་ཡི་ཟིག་གི་ནི་དེ་ནི་ད་འདི་ག་ལ་བའི་དུས་འདི་དབྱངས་ཅན་མའི་གཞུང་ན་དབྱངས་ལ་ཨ་ཡ་འོ་ཞེས་པའི་མདོ་ཟིག་ཡོད་ནི་རེད། དེ་ཟིག་ཧར་ནང་ད་ཚུར་ནང་དབྱངས་ཨ་ཡིག་ཟིག་ཡོད། ཧར་ནང་དབྱངས་ཀྱི་ཡི་གེ་གང་རུང་ཟིག་ཡོད་ན་ཚུར་ནང་གི་ཨ་ཡིག་འདི་ཡ་ཡིག་ཟིག་ག་ལོག་འཇོག་དེ་ཟིག་དབྱངས་ལ་ཨ་ཡ་འོ་ཟེར་འདི་ད་དབྱངས་ཨ་ཡིག་ཡོད་གི། དེ་དུས་འདི་ཨ་ཡིག་དེ་ཡ་ཡིག་ག་ལོག་འཇོག་དབྱངས་ལ་ཨ་ཡ་འོ་ཞེས་པའི་ཨ་ཡིག་ཡ་ཡིག་ཏུ་བསྒྱུར། ཨ་ཡི་ཟེར་གི་ན་ད་དབྱངས་སྲོག་ཡོད་མེད་ཟེར་རྒྱུ་མེད་གི། དེ་དབྱངས་དག་གསལ་བྱེད་ད་ལོག་དུས་ཡང་སྲོག་མེད་ད་ལོག་ནི་རེད། སྲོག་ད་ན་མི་ལོག་གི། དེ་གི་ཡ་སྲོག་མེད་དེ་ཅི་རེད་ཧ་ལམ་དེའི་མཚན། དེའི་མཚན་ཡིན་ཟེར་གི་ན་དེ་ནི། ད་དེ་ཡང་དབྱངས་ཅན་མའི་གཞུང་ན་ཧ་ས་ལ་ར་ཧ་མ་ཡིན་པའི་ཧ་ས་རྣམས་སོ་ཟེར་ནི། ད་ཧ་ས་ལ་ཞེས་ད་འདི་ན་ཡ་ཡིག་ཡོད་གི། དེ་གསལ་བྱེད་ཀྱི་ཡི་གེ་རེད། འདི་ན་ད་ཡིག་ཡོད་གི། ད་ཡིག་འདི་གཉིས་ལོག་འཇོག་གི། དེ་དུས་ཡར་འདི་སྔོན་སོ་འདེམས་འབྲི་དགོས་གི། དེ་གི་ནི་ཧ་ས་ལ་ར་ཧ་མ་ཡིན་པའི་ཧ་ས་རྣམས་སོ་ཞེས་པའི་ད་ར་ད་གཉིས་བརྗོད། ད་སྲོག་མེད་གཉིས་ལོག་ནི་རེད། ད་ལོག་རྒྱུ་ར་སྲོག་མེད་དེ་ཡང་ད་སྲོག་མེད་དེ་ཅི་རེད་ཧ་ལམ་དེའི་མཚན་རེད། ད་ཡི་ཟེར་གི་ན་ད་ཡང་གཞུང་དུ་ན་ཛག་བྷ་ལ་ཛ་བ་རྣམས་སོ་ཟེར་ན། ད་འདིར་ད་ཡིག་འདིར་ཛག་བྷ་གི་ཡི་གེ་གི་མྱིང་བཏགས། འདི་ཛ་སའི་ཡི་གེ་གི་མྱིང་བཏགས་ན། ད་གི་འདི་ཛ་སའི་ཡི་གེ་འདི་ད་ཡིག་འདི་ད་ཛ་བའི་ཡི་གེ་ཟེར་ན། ད་ལྟ་འདི་ད་ཡིག་ག་བསྒྱུར་འཇོག་གི། ད་གི་ཛག་བྷ་ལ་ཛ་བ་རྣམས་སོ་ཞེས་ད་ཡིག་གོང་མ་ད་ཡིག་ཏུ་བསྒྱུར། འདི་སྲོག་མེད་དེ་ཅི་རེད་ཧ་ལམ་དེའི་མཚན་རེད། ད་ཡི་ཟེར་གི་ན་དེ་ནི་ད་འདི་རེད། གསལ་བྱེད་སྲོག་མེད་ཙི་ག་ཡ་ར་ད་ད་གསུམ་ཀ་དེ་སྲོག་མེད་རེད། དེ་གི་ད་ལེགས་སྦྱར་གི་ལུགས་ཀ་སྲོག་མེད་དེ་མིན་ནི་མི་སྐྱུར་ནས། འདི་ནི་སྤྱིར་བཞག་ན་ངག་ནས་བརྗོད་ས་མི་འཇོག་ནི་རེད། ངག་ནས་བརྗོད་རྒྱུ་མེད་དུས་ན་དེ་ཡང་དེ་གི་ནི་བརྗོད་བྱའི་དོན་གི་ད་ཚིག་དེའི་དོན་སྟོན་མི་ཐུབ་ནི་རེད། ད་གི་ཡིན་ན་མིན་ན་བརྗོད་བྱའི་དོན་སྟོན་པ་ལ་འདི་ཆོ་ཧ་ར་སེ་ར་མཚམས་སྦྱར་འཇོག་དགོས་གི། དེ་ན་ད་དབྱངས་ཀྱིས་དམན་པ་ཟེར་ན། ད་འདི་དབྱངས་ཀྱིས་དམན་པ་ཟེར་གྱི་ནི་ཡ་ཡིག་གི་གྲོགས་དབྱངས་མེད་ནོ་གི། ད་དབྱངས་ཀྱིས་དམན་པ་ཟེར་གྱི་རེད། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཡ་སྲོག་མེད་ཨ་ལ་དྲངས་ཟེར། མར་ནང་གི་དབྱངས་ཨ་ཡིག་འདི་མཚམས་སྦྱར་དགོས་གི། སྦྱར་ན་ད་འདི་རེད། ད་ལྟ་ཡ་དེ་ཨ་དེ་ཀ་བ་དེ་ཨ་ཆུང་ཟེར་བ་ད་དེ་ཁ་ཞབས་བ་དེ། དེ་ནས་དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཡ་སྲོག་མེད་ཨ་ལ་དྲངས་ཟེར་ན། ད་འདི་ནི་ཡར་དག་གི་ཚུལ་དུ་བྲིས་བཞག་དེ་ནས་ཡང་དབྱངས་ཀྱིས་དམན་པ་ད་འདིར་ད་འདི་ཡང་སྲོག་མེད་དེ། དེ་ཟིག་ཡང་སྲོག་མེད་ནི་མི་སྐྱུར་ནི་རེད། ཧ་ནང་ང་འདི་ནི་ཧ་ས་དབྱངས་ལྡན་ཟིག་ཡ་དེའི་སྲོག་དབྱངས་ཡོད་ནི་ཟིག་གི། དེ་མ་ར་མཚམས་སྦྱར་འཇོག་དགོས་གི། ད་ནི་སང་ར་གི་དང་དེ་ཧ་ར་སྦྱར་འཇོག་དགོས་གི། དེ་ནས་དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ད་སྲོག་མེད་ཡ་ཐོག་ཏུ་དྲངས། དེ་ཟིག་གི་ད་ཡ་དག་གི་ཚིག་ཡོང་གི། ད་ཡང་འདི་ནི་གསལ་བྱེད་སྲོག་མེད་ཅེས་ཡོད་གི། ཡང་སྲོག་མེད་ཡིན་ནི་མི་སྐྱུར་ནི་རེད། མ་ར་མཚམས་སྦྱར་ས་མར་ནང་དེར་ད་ཡ་གཉིས་ཀའི་སྲོག་དབྱངས་ཨ་ཟིག་ཡོད་གི། དེ་གི་འདི་དེ་མ་ར་མཚམས་སྦྱར་འཇོག་དགོས། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ད་སྲོག་མེད་ད་ཐོག་ཏུ་དྲངས། ད་ཡི་ཟིག་གི་ད་ཡར་ནང་གི་ད་དེ་མ་ར་བོར་ན་ཆོག་གི། མ་བོར་ན་ཆོག་གི། དེ་བོར་ཟིག་གི་ནི་ད་ད་དེ་ན་ཡ། ཤོ་ལོང་ཞིག་དེར་ཨ་ན་ཡ་ལོང་ཞིག་གི་སྐད་དོད་རེད། དེ་ཟེར་གི་ནི་ཞོ་ལོང་ཞིག་གི་ད་ཡང་ཅན་མ་དེ་དེ་སྔ་ན་སྒྲུབ་གོ་གི། དེ་ཟེར་གི་ནི་ཞོ་དེ་བཀྲ་ཤིས་པའི་རྫས་ཡིན་ནོ་གི། རང་གི་ལས་དོན་ཟིག་སྒྲུབ་རྒྱུ་ཡིན་ན། གང་ཟིག་ག་བྱ་བ་ལས་དོན་ཟིག་སྒྲུབ་ནས་འཇོག་གི་ཡོད་ན། ད་ཞོ་བཞེས་ནི་འདྲ་འདྲ། ཞོ་བཟང་ལྡན་ནས་ཐུག་ནི་འདྲ་འདྲ། དེ་མིན་ཡིན་ན་ཞོ་དེ་བཀྲ་ཤིས་པའི་རྫས་ཡིན་ནོ། སྔ་ན་བཀྲ་ཤིས་པའི་རྫས་སུ་ད་སྟོན་པ་ཤཱཀྱ་ཐུབ་པས་བྱིན་གྱིས་བརླབས་བཞག་ནོ། དེའི་སྟབས་ཀྱིས་དེ་བཀྲ་ཤིས་པའི་རྫས་ཡིན་ནོའི་སྟབས་ཀྱིས་ད་གི་ད་རྟེན་འབྲེལ་གྱི་ཐོག་མར་འདི་སྒྲུབ་རྒྱུ་ཟིག་ག་དེ་མིན་ཟིག་རེད། ད་གི་འདིར་དེ་ན་ཡ་ཞོ་ལོང་ཞིག་རེད། དེ་ཡི་ས་གི་ན་ད་ཡང་ད་གི་ཅུ་ཙ་ནི་ཡང་འདི་སྐལ་བ་དོན་དུ་དུ་དུས་ད་འབྲི་ད་བའི་ད་ཐང་དེ་མི་ཟིག་ཁྱེར་ཞོག་དེ་ནི་ད་ཡར་ནང་གི་ད་ཁྱེད་རྣམ་པ་དཔེ་ཆ་ཆི་ཟིག་ཡིན་ད་གི། ད་འདི་དཔེ་ཆ་དཔེ་ར་རྒྱག་རྒྱུ་མིན་ནི། ད་ཅིག་མི་རིགས་དཔེ་སྐྲུན་ཁང་གི་དཔེ་ར་བརྒྱབ་ནི་རེད་ར། འདི་འགའ་སྔོན་ན་འདི་ཡིན་ནི་སུམ་ཕམ་ཟིག་ར། དེ་མིན་མཆོད་བརྗོད་ཚིག་ཡོད་འདྲ་གི། མཆོད་བརྗོད་ཚིགས་བཅད་དང་གཉིས་དུ་མ་བྲིས་ཟིག་དཔེ་ར་མ་བརྒྱབ་ཟིག་ད་དུ་ཁྱེད་ན་འདི་ཡིན་ད། དཔེ་ར་མི་རྒྱག་རྒྱུ་འདི་ཡིན་ད། ད་འདི་ནི་འདི་རེད། ཁྱེད་རྣམ་པ་ཚོ་དེ་འདི་མེད་རྒྱུ་ར་ར། ད་མཛའ་དམ་འོ་ད་དུ་སྒྲིག་ཆུ་འདི་འགོ། འདི་ནི། ངོ་ནས་དེ་སོགས་ཀྱང་ཡང་མེད་ཀ་མེད་ནས་བཟོ་ར། ད་ཅང་མི་རིགས་ཀི་ར་གི་ནི། ད་སྔ་ན་དེ་འདི་རེད་གི་ནི། ད་འདར་ལུའི་ས་རབ་བསྒྱུར་རྒྱུ་ཅན་པོ་དེ་འགྲེལ་བ་གསེར་ལྡན་དེ། འགྲེལ་བ་གསེར་ལྡན་སྔ་ན་དེ་ད་ལྷོ་ཨ་ནོ་བུ་ཏི་གི་དེ་མཛད་པའི་བསྟན་བཅོས་དེའི་མཚན་ན་དེ་འགྲེལ་བ་གསེར་ལྡན། དེ་ས་རབ་དེ་གི་ནི་འདར་ལུའི་བསྒྱུར་དུས་ད་ཚོ་འདྲ་འགྲེལ་བ་གསེར་ལྡན་གི་དེ་མ་བསྒྱུར་ནི་རེད། དེ་མ་བསྒྱུར་ནི་དེ་ཟིག་གི་ནི་མཚན་ན་དེ་རེད། ད་འདི་རེད། དབྱངས་ཅན་སྒྲ་མདོའི་རྒྱས་འགྲེལ་རེད་ཟེར་ནི། ད་གི་ད་འདི་གི་ནི་ཆི་ཟིག་དགོས་གི་རེད། ད་ཅིག་མདོ་ར་དེ་སོགས་མང་ང་བཀོད་ཀྱི་དབུ་ནས་ད་སྐབས་ཐོག་སྐབས་ཐོག་བ་མདོ་གང་དགོས་ད་ཡོད་ན་དགོས་ནོ་ལྷ་ན་བཀོད་ཀྱི་ནི་དེ་མི་ཟིན། ད་འདི་སྔ་ན་མི་ནི་དེ་ནང་བསྟན་སློབ་གླིང་འགྱོ་དུས་ད་སོ་དེ་ནི་ད་སློབ་མ་ཆ་གི་ད་དེ་མི་ཡིན་ན་ཅིག་མདོ་ལྷ་ན་སྒྲུབ་བྱེད་ཀྱི་མདོ་ཡོད་ནི་ཟིག་ག་དེ་མི་ཟིག་ཏུ་འབྲི་དགོས་གི་ཟེར་ནི་དེ་གི་སྐུལ་མ་འདྲ་འགྲོ་མཛད། ཨ་ལགས་འཇམ་ཕུན་ར་དེ་མི་ཟིག་ཏུ་འདི་ཡིན་ན་སོང་ནི་དེ་གི་ད་ཤེས་ན་ཅིག་འབྲི་ཁ་འདྲ་འགྲོ་ཡིན་ནི་ཡིན་ད། དེ་ད་ར་ན་དེ་འདྲའི་ར་མཆོག་ས་ར་ན་ད་རི་མོ་ཅིག་ཅིག་ནང་དེ་ར་རྒྱས་པ་ཟིག་ཐར་བཅད་ཅིག་ཡོད་ནི། རི་མོ་སོ་སོའི་སྐབས་ཀྱི་མདོ་མ་བཀོད་ནི་ཟིག་ག་དེ་མི་ཟིག་རེད། ད་གི་ཆོག་དགོས་ཆོག་གཙོ་བོ་ད་འདི་བསྒྱུར་བྱེད་དང་སྒྲུབ་བྱེད་ཀྱི་མདོ་དེ་དགོས་བཞག་ནི་རེད། ད་གི་ད་དེ་མདོ་འདི་བྱུང་བ་བཀོད་ཅིག་ནི་དེ་མི་ཟིག་ད་ད་གི་ད་རྒྱས་འགྲེལ་ཟིག་ནི་དེ་མི་ཟིག་ད་གི་དེ་ཟིག་གི་ད་འདི་མགོ་གསུམ་པ་ཟིག་ག་གསུམ་པ་བ་འདིར། ཛ་ཏིའམ་རིགས་སྐྱེས་མའི་དབྱེ་བ་འཕགས་མ་མཆོག་དབྱངས་ཞེས་བྱ་བའི་སྡེབ་སྦྱོར་གྱིས་མཛེས་པར་བརྒྱན་པའོ་ཟེར་ནི། ད་སྡེབ་སྦྱོར་རྣམ་གྲངས་མང་གི། ཀྲི་ཏིའི་སྡེབ་སྦྱོར་ཟེར་རྒྱུ། ཛ་ཏིའི་སྡེབ་སྦྱོར་ཟེར་རྒྱུ་འདྲ་འདྲ། དེ་མི་ད་སྤྱིར་བཏང་གི་དེའི་དབྱེ་བ་གཉིས་ཡོད་གི། ད་དབྱེ་བ་སོ་སོ་ད་གྲངས་མེད་པ་རེ་ཡོད་གི་ར། ད་འདི་གི་ནི་ཛ་ཏིའི་སྡེབ་སྦྱོར་ཅན་པོ་ཡིན། ད་ཛ་ཏི་དེ་ཟེར་ར་བོད་སྐད་དུ་བསྒྱུར་རྒྱུ་ཡིན་ན་རིགས་སྐྱེས་མ་འགྱུར་ནི་རེད། རིགས་སྐྱེས་མ་འདི་རྟེན་འབྲེལ་གྱི་ཆ་གི་ད་ཅི་རིགས་སྐྱེས་མ་གི་དེའི་ཛ་ཏི་གི་སྡེབ་སྦྱོར་གི་དེ་གི་བསམ་གཏན་ནི་དེ་གི་བཅངས་ནི་ཡིན། ད་དེ་ཟིག་གི་ནི་ད་དེ་ར་ཡང་ནང་གསེས་དབྱེ་བ་མང་ང་ཡོད་གི། དེའི་ནང་ནས་འཕགས་མ་མཆོག་དབྱངས་ཟེར་ནི་འདི་ཡང་སྡེབ་སྦྱོར་ཟིག་ཡོད་གི། འདི་དེ་གི་བཅངས་ནི་ཡིན། ད་དེ་དུས་བླ་བྲང་ཡོད་དུས་ད་ཨ་ཁུ་བརྩོན་འགྲུས་ཚང་གི་མདུན་ནས་ད་རེས་གི་དེའི་སྡེབ་སྦྱོར་དེའི་ལོ་ཆེན་དྷརྨ་ཤྲཱིའི་དེའི་འདི་དྭངས་གསལ་མེ་ལོང་གི་རྒྱུན་དུ་དེ་ནས་ཐོབ་ནི་ཡིན། ད་ར་ཡིན་ན་ར་དེ་དུས་ད་ཚོ་དེ་ད་སྡེབ་སྦྱོར་ཁྲིད་ནི་སྔ་མ་དེ་ཡིན་ན་མིན་ན་དཔེ་བརྗོད་ཟིག་ཏུ་ད་རྒྱ་སྟག་གི་རི་མོ་རྒྱ་སྒང་ང་བྱས་ཏེ་དཔེ་བརྗོད་ཟིག་ཏུ་འཇོག་དགོས་གི། འཇོག་དགོས་གི་ར། དེ་དུས་ད་ཨ་ཁུ་དགེ་འདུན་རྒྱ་མཚོ་ཚང་ར་དེའི་རྣམ་པ་ཅོ་ཨ་ཁུ་ཆོས་དགེ་ཚང་གི་མདུན་ནས་ད་སྡེབ་སྦྱོར་ཁྲིད་ནི་དེ་གི་ཅུ་དེ་འདི་གི་ནི་རྟོག་པའི་དྲ་བ་མ་གི་ད་སྡེབ་སྦྱོར་དེ་སྒྲིག་གོ་གི། དེ་དཔེ་དྲ་མ་ར་ད་འཕགས་མ་མཆོག་དབྱངས་གི་སྡེབ་སྦྱོར་གི་སྒྲིག་གོ་གི། དེ་གི་ཁྱོད་དེ་ར་ཡང་དེ་འཕགས་མ་མཆོག་དབྱངས་གི་རྟོག་པའི་དྲ་མ་གི་སྡེབ་སྦྱོར་དེ་སྒྲིག་ཏུ་སོང་དང་ང་ཁྱོད་ཆི་ཟིག་སྒྲིག་བསམ་དུ་ཡོད་ཟེར། ངུ་དང་གོ་ཟིག་ནས་ཉན་ཐོས་ཕྱི་ཚུལ་མ་ད་དེ་དེ་མི་རེ་ཙམ་རེ་གི་ཡིན་རུང་གི་ནི་ཟིག་ཟིག་གཞུང་ཁྱད་པར་ཅན་ནི་བག་ཆགས་བསམ་ནི་དེ་མི་ཟིག་དེ་སྒྲིག་བསམ་དུ་ཡོད་ཟེར་ནི་ད་དེ་ཚིག་རང་ནི་རེ་ཟིག་ཟིག་དཀའ་གི་ར། ད་དཀའ་ན་ར་ཁྱོད་སྣེ་ཁྲིད་པ་ཁྱོད་འདི་ཟིག་སྒྲིག་དེ་སྒྲིག་སོང་སྟེ། རྟོག་པའི་དྲ་བ་མ་སྒྲིག་སོང་སྟེ། དེ་དུས་དེ་མི་ཟིག་སྒྲིག་ཁ་ཡིན་ནི་ཡིན་ཏེ། དེ་གི་ད་དང་འདི་ནས་ར་དེ་རེད། དེ་མཛའ་དུ་འཕགས་མ་མཆོག་དབྱངས་གི་སྡེབ་སྦྱོར་གི་འདི་བཅང་ཁ་ཡིན་ནི་ཡིན་ཏེ་འདི་རེད། ད་འདི་ཡར་ནང་འདི་རེད། ད་སག་བན་ག་མ་ཏི་འདར་ག་ཀ་སི་ར་སྐལ་བཟང་བློ་གྲོས་ལྷ་ཡི་བཟང་རིང་བོར། ད་སེ་ར་བསྒྱུར་རྒྱུ་ཡིན་ན་དེ་རེད། ད་སག་བན་ག་དེ་སྐལ་བཟང་རེད། དེ་ག་ནི་མ་ཏི་བློ་གྲོས་རེད། དེ་གི་སི་ར་འདི་ལྷ་རེད། མར་ནང་གི་སི་ར་ཅན་པོ་འདི་ལྷའི་སྐད་དོད་རེད། དེ་བཟང་གི་སྐད་དོད། བཟང་རིང་བོ་གི་སྐད་དོད་འདིར་ག་རེད། འདིར་ག་རེད། འདིར་གི་སྐད་ཅན་པོ། འདར་གི་སྐད་ཅན་པོ་འདི་བཟང་རིང་བོ་གི་སྐད་དོད་རེད། ད་སེ་ར་བསྒྱུར་ནོ་ད་འདིའི་མགོ་ན་འདི་རེད། ད་ཅིག་རི་མོ་གི་རྟགས་རེ་ཡོད་རྒྱུ་འདི་ཡང་ཁིར་ཀ་སྡེབ་སྦྱོར་གི་དགོས་ཆོས་གི་དེ་ལྕི་ཡང་གི་ཁྱད་པར་ཟེར་ནས་དེ་མི་ངོས་རེ་འཛིན་རྒྱུ་ཡོད་ནོ། ད་དེ་ངོས་འཛིན་བྱེད་གི་རྟགས་རེད། ད་ག་རྐང་བ་གཉིས་པ་འདི་རེད། དྲི་འགི་ཧི་འགིར་ན་སིར་ཡ་ར་ཛ་མཛོ་ལ་ཟེར། གསང་གསུམ་ཡོན་ཏན་དར་ལྗང་ཟིན་པར་བས་ཟེར་ནས་སེ་ར་བསྒྱུར་ན་དེ་ཡི་དག་ད་གསང་གསུམ་གི་སྐད་དོད་དྲི་འགི་ཧི་རེད། དྲི་གསུམ་རེད། འགི་ཧི་དེ་གསང་བ་རེད། འགིར་ན་ཡོན་ཏན་རེད། དེ་གི་དེ་སིར་ཡ་ཉི་མ་རེད། འདི་ནི་དར་ལྗང་ཟེར་ནི་ད་དར་ལྗང་ཉི་མའི་མངོན་བརྗོད་རེད། ཉི་མ་ལ་མངོན་བརྗོད་མང་ང་ཡོད་ནོ། དེ་གི་དེ་སྡེབ་སྦྱོར་འདྲ་འདི་མི་གི་སྐད་བ་ད་དོན་ཤེས་ཁ་མིང་མང་ང་ཡོད་ན་མིང་གང་གི་ད་དེ་མིང་གི་སྐད་དོད་དེ་འཇོག་རྒྱུ་ཡིན་ན་རང་ཡི་གེ་གི་མང་ཉུང་རང་ཡང་གི་ལྕི་ཡང་ར་དེ་སོགས་གང་འགྲིག་བསྡད་ན་བཞག་ན་ཆོག་ནི་རེད། དེ་གི་འདི་ན་ཉི་མའི་སྐད་དོད་དར་ལྗང་བཞག་ནི་ཡིན་ད། དེ་གི་གཟི་གི་སྐད་དོད་ར་ཛ་བཞག་ནི་རེད། ད་གཟི་བརྗིད་གི་སྐད་དོད་ར་ཛ་བཞག་ནི་རེད། དེ་མཛོ་ལ་འབར་བ་རེད་དེ་ཟེར་གི། དེ་གི་རྐང་བ་གསུམ་པ་རེད། མི་ནི་ཤ་ས་ན་བྲི་ཧ་ཡ་ཏི་ཁུ་ཟེར་ན། ཐུབ་བསྟན་པད་ཚལ་ཀུན་ནས་རྒྱས། ཡིན་ད། མི་ནི་ཤ་ས་ན་བྲི་ཧ་ཡ་ཏི་ཁུ་ཟེར། ཐུབ་བསྟན་པད་ཚལ་ཀུན་ནས་རྒྱས་མཛད་པ་གསུངས། ད་ཐུབ་པའི་སྐད་དོད་མི་ནི་རེད། ཤ་ས་ན་བསྟན་པ་རེད། ད་རྒྱས་པའི་སྐད་དོད་བྲི་ཧ་ཡ་རེད། དེ་གི་འདི་ཤ་ས་ན་གི་ན་གི་ན་སྤྱིར་ན་རང་ཆ་མེད་གི། འདི་ཀུན་ནས་ཞེས་པའི་མིང་ཚིག་གི་དོན་ནི་ཉེ་བསྒྱུར་གི་ཨང་སྔོན་ན་བཞག་ནི་རེད། བྲི་ཧ་གི་སྔོན་ན་དེ་བཞག་ནོ། དེ་གི་ཨང་གི་ཨ་ར་གི་ན་གི་གྲོགས་ཨ་གཉིས་ཀ་ཡ་ར་འདྲ་རང་བྱས་ན་ན་རང་ཆ་དེ་གི་ཐོན་ནི་རེད། རྒྱས་མཛད་པ་རེད། དེ་ནས་དེ་གི་རྐང་བ་བཞི་བ་རེད། ཙི་འདྲེ་ཁུ་སད་སད་མི་ཏྲ་བ་ར་མ་ནི་ཛ་ཡ་ཨ་བེ་ཟེར། འདྲེན་མཆོག་བཤེས་གཉེན་དམ་པ་གཙུག་ན་རྒྱལ་གསུངས་ནི། ད་འདིའི་འདྲེན་མཆོག་གི་སྐད་དོད་མར་ནང་གི་མཆོག་གི་སྐད་དོད་པ་ར་མ་རེད། འདྲེན་པའི་སྐད་དོད་ནི་བཞག་གི། དེ་གི་འདྲེན་མཆོག་རེད། ད་བཤེས་གཉེན་གྱི་སྐད་དོད་དེ་སྔོན་བསུའི་མི་ཏྲ་རེད། ད་གི་དམ་པའི་སྐད་དོད་དེ་མི་ཏྲ་གི་སྔོན་ན་དེ་ས་འདའ་ཟིག་བཞག་ནས་འདའ་གྲོགས་མེད་དྲི་མ་གི་མགོ་མར་མཚམས་སྦྱར་ནས་སན་མི་ཏྲ་ཟེར་ནས་བཤེས་གཉེན་དམ་པ་ཟེར་རྒྱུ་ན་འདྲ་དེ་མི་ཟེར། དེ་ནི་གཙུག་གི་སྐད་དོད་ཙི་འདྲ་རེད། དེ་རྣམ་དབྱེ་བདུན་པའི་མིང་ཚིག་གི་སུབ་ཕྱིན་ནི་དེ་གི་འདི་ཙི་འདྲེ་ཁུ་ཟེར་གོ་ནོ་ད་དེ་བདུན་པའི་མིང་ཚིག་གི་སུབ་གི་རྣམ་འགྱུར་རེད། དེ་གི། ད་གི་རྒྱལ་གྱི་སྐད་དོད་འཇུག་གི་ཛ་ཡ་རེད། བི་དུ་ད་ཡིན་པ་རྣམ་དབྱེ་རྐྱེན་གྱི་ངོ་བོ་རྣམ་དབྱེ་གསུམ་པའི་མིང་ཚིག་ཟེར་རེད། འདི་གི་རེད། རྣམ་དབྱེ་གསུམ་པ་བཞིན་དགོས་དོན་མེད་ཀི་ར། མེད་ན་ར་སྡེབ་སྦྱོར་ལས་ནི་སུ་སོགས་ཐམས་ཅད་དུ་འོ་གསུངས་ནི། ད་སྡེབ་སྦྱོར་ར་དེ་འགྲིག་ཐལ་བ་རྣམ་དབྱེ་གང་བཞིན་ན་ཆོག་ནི་རེད། དེ་གི་འདི་ཅི་ན་སྡེབ་སྦྱོར་གི་ཡི་གེ་གི་ལྕི་ཡང་ར། ད་གྲངས་གི་མང་ཉུང་ར་དེ་འགྲིག་རྒྱུ་གི་ཆེད་དུ་བི་བྱིན་ན་འགྲིག་བསྡད་ཡོད་ནོ་གི། དེ་གི་བི་བྱིན་ནི་རེད། བ་ཡམ་འདྲ་ད་ཅིག་འདི་གསུམ་པའི་མིང་ཚིག་གི་བི་བྱིན་ནི་རེད། ཡང་བཞི་བ་ལྔ་བ་གི་མིང་ཚིག་ར་དེ་མི་བྱིན་རྒྱུ་ཡིན་ན་ཡང་ཡར་ནང་གི་ཡ་འདི་རྣམ་འགྱུར་ཟིག་ཐོན་ཡོང་ནོ་དེ་བྱིན་ན་མ་འགྲིག་ནི་རེད། གསུམ་པའི་མིང་ཚིག་གི་བི་བྱིན་འཇག་ནི་རེད་དེ་ཟིག། དེ་ནི། དེ་གི་ད་མགོ་གི་ད་ཅི་རེད། སྡེབ་སྦྱོར་གི་བྱང་བཞག་ནོ་དེ་ཡི་ད་གི་དེ་ནི། དེ་གི་ཨོཾ་སོ་ཏི་པྲཛྙཱ་བྷེ་ཟེར་ན། ད་ཨོཾ་སོ་ཏི་པྲཛྙཱ་བྷེ་ཟེར་རྒྱུ་ན། ཨོཾ་ནི་རྒྱལ་བའི་སྐུ་གསུང་ཐུགས་གསུམ་གྱི་ངོ་བོ་རེད་དེ་ཟེར་གི། ཨ་ཡིག་གསུང་རྡོ་རྗེ། ཨུ་ཡིག་སྐུ་རྡོ་རྗེ། མ་ཡིག་ཐུགས་རྡོ་རྗེ་རེད། དེ་གི་རྡོ་རྗེ་གསུམ་གྱི་རང་བཞིན་ཨོཾ་ཟེར་ནི། ད་གི་ནི་སམ་བུ་ཊའི་རྒྱུད་སྒྲ་དེ་མིན་ན་ད་གསུངས་ཡོད་ནོ་དེ་རེད། དེ་ཟེར་གི་ནི་ཨོཾ་ཡིག་དེ་སེ་ར་བསྒྱུར་རྒྱུ་ཡིན་ན་དོན་བརྒྱད་དང་འགྱུར་ནི་རེད། དེ་ཟེར་གི་ནི་དོན་བརྒྱད་དང་འགྱུར་གི། བསྒྱུར་ན་དོན་བརྒྱད་ལྡན་འགྱུར་གི། འདིའི་སྐབས་ཀྱི་འདི་དང་གི་ནི་དངོས་གྲུབ་ཞུ་ཡུལ་ད་འདིའི་སྐུ་གསུང་ཐུགས་རྡོ་རྗེ་འཆང་གི་སྐུ་གསུང་ཐུགས་གསུམ་གྱི་ངོ་བོ་གོ་དགོས། སོ་ཏི་ནི་བདེ་བླག་གི་སྐད་དོད་རེད། པྲཛྙཱ་སྐྱེ་དགུ་རེད། བྷི་ད་རྣམས་ལ་ཟེར་གོ་ནི་རྣམ་དབྱེ་བཞི་བ་མང་ཚིག་གི་དོན་ཟིག་རེད། འདི་སོ་ཏི་ད་ཟེར་ར་བོད་སྐད་ད་བསྒྱུར་རྒྱུ་ཡིན་ན་སྒྲ་ཐད་བསྒྱུར་འདྲ་ཟིག་ཡེད་རྒྱུ་ན་བདེ་བ་ཡོད་པ་ཟིག་ནི་ཙམ་ཟིག་མ་གཏོགས་གོ་ནི་འདི་མེད་ནི་རེད། འདི་ཟེར་ར་དེ་སྔོན་གྱི་ལོ་ཙཱ་བ་རྣམས་ཀྱིས་ད་ཨོཾ་སོ་ཏི་ཟེར་རྒྱུ་ནི་བདེ་བླག་སུ་གྱུར་ཅིག་ཟེར་ནི་ཟེར་ར་འུ་ཆོ་གཞུང་གང་ཡིན་ན་འགོ་དེ་བསྒྱུར་རོ་ནོ་དེ་རེད། དེ་སྔོན་གྱི་ལོ་ཙཱ་བ་རྣམས་ཀྱིས་ད་བདེ་བླག་སུ་གྱུར་ཅིག་ག་བསྒྱུར་ནོ་འདི་ཡིན་ཚུལ་གི་ནི་ད་མཁས་པའི་ད་ཡོན་ཏན་དེ་རྨད་དུ་བྱུང་བ་རྔམ་བརྗིད་ཅན་ནི་རེད་སོང་ནི་སྔོན་གྱི་མཁས་པ་རྣམས་ཀྱིས་ད་ཅིག་བསྔགས་བརྗོད་མཛད་རྒྱུ་འདྲ་འདྲ་དེ་མོ་ཟིག་རེད། རེད་ར་འདི་སུ་ད་ས་ཞབས་ཀྱུ་ཟིག་སྔོན་ན་བཞག་ནི་རེད། དེ་ཉེར་བསྒྱུར་སུ་བདེ་བ་གི་དོན་རེད། མི་ཟད་པའི་སྒྲ་ཟིག་རེད། སུ་དེ་ད་དོན་མང་བོ་མང་བོ་ཟིག་ག་འཇུག་གི། མི་ཟད་པ་ཟེར་གོ་ནོ་དེ་སྒྲ་མི་ཟད་པ་དོན་མི་ཟད་པ་ཡི་ཟེར་གི་ནི། དེ་གི་སྒྲ་དོན་གང་གི་ཐད་ནས་ཡིན་ན་མི་ཟད་པ། མི་ཟད་པ་ནི་དོན་རྣམ་པ་སྣ་ཚོགས་ཀ་འཇུག་ནི་གི་དོན་རེད། དེ་གི་ནི་དེ་ནི་ཡིད་དུ་ཡོད་པ་གི་དོན་རེད། བདེ་བ་ཡོད་པ་ཟིག་ནི་འདི་འདྲ་དེ་མོ་ཟིག་མ་གཏོགས་མེད་གི། ས་གི་དེའི་སྲོག་ན་ཨུ་ཡིག་བཟོ་ནོ་དེ་ཨུ་ཡིག་དེ་ཝ་ཡིག་ག་ལོག་ནི་ཝ་ས་གཉིས་ཀ་མར་ནང་ཨི་ཏི་གི་ཨ་མ་ར་མཚམས་སྦྱར་ནི་སོ་ཏི་རེད་ཟེར་གི། པྲཛྙཱ་དེ་སྐྱེ་དགུ་རེད། དེ་སྐྱེ་དགུ་རེད། སྐྱེ་དགུ་ཞེས་པ་ནི་ཁམས་གསུམ་གྱི་ད་སེམས་ཅན་ཐམས་ཅད་འགྲོ་བ་རིགས་དྲུག་གི་ད་འགྲོ་བ་ཡོད་དོ་ཅོག་གི་མིང་རེད་ཟེར་གི། སྐྱེ་དགུ་ཟེར་ན་དེ་ད་གུ་ཡིན་ན་ཆོག་གི། ར་གུ་ཡིན་ན་ཆོག་གི། ཡི་གེ་གང་བྲིས་ན་ཁྱད་པར་མེད་རྒྱུ་འདྲ་འགྲོ་དེ་རེད་ཟེར་གི། བྷི་དེ་རྣམ་དབྱེ་བཞི་པའི་མང་ཚིག་རེད། དེས་ན་ད་འདི་བདེ་བླག་སུ་གྱུར་ཅིག་ཟེར་ན་བདེ་བླག་སུ་དེ་ཡར་ནང་གི་བདེ་བླག་སོ་ཏི་འདི་ད་སངས་རྒྱས་ཀྱི་སའི་ད་སྐུ་གསུང་ཐུགས་ཀྱི་ཡོན་ཏན་གྱི་ཟེར་ན་ར་འདྲ། མགོན་དགེ་བའི་བཤེས་གཉེན་བསྟེན་ཚུལ་ནས་འཇུག་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཐོབ་ཀྱི་བར་གྱི་ད་ཅིག་ཡོན་ཏན་ཐམས་ཅད་པོ་དེ་བདེ་བླག་ཅིག་སྒྲུབ་བྱ་ནི་རེད། དེ་ཟེར་གི་ནི་དོན་གྱི་བྱ་རྒྱུ་ཟེར་ནི་དེ་མོ་ཟེར། དེ་ལྟ་བུའི་ཡོན་ཏན་ཁྱད་པར་ཅན་དེ་འགྲོ་བ་སེམས་ཅན་ཐམས་ཅད་ལ་དེ་སྩལ་རྒྱུའོ། དེ་གི་ད་པྲཛྙཱ་ཟེར་ནི་སྐྱེ་དགུ་གི་སྐད་དོད་བཞག་ནས། འདི་བཞི་པའི་མང་ཚིག་གི་བྷི་ཡིན་ན་གི། བཞི་པའི་མང་ཚིག་གི་བྷི་ཡིན་ན་བཞི་ཉིད་ར་ཕན་འདོགས་རྒྱུ་གི་ཆེད་ཅིག་ཡིན་ན་རྣམ་དབྱེ་བཞི་བ་བཞི་མགོ་གི་གསུང་བ་ནོ་དེ་རེད། འདི་དེ་གི་ད་འགྲོ་བ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ད་དེ་ས་ལམ་གྱི་རྟོགས་ཀྱི་ཡོན་ཏན་ཐམས་ཅད་འཕེལ་རྒྱུ་གི་ཆེད་དུ་ད་ཨོཾ་ཡིག་སངས་རྒྱས་ཀྱི་ངོ་བོ་ད་འདི་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཐམས་ཅད་པོ་དེ་སྩོལ་ཅིག་ཟེར་རྒྱུ་ན་འགྲོ་དོན་ན་དེ་མོ་ཟིག་ཏུ་ཡོང་ནི་རེད། འདི་བྷི་གི་རྐྱེན་གྱི་ངོ་བོ་འདི་རྣམ་དབྱེ་བཞི་པའི་མང་ཚིག་གི་བྷི་གི་རྐྱེན་གྱི་ངོ་བོ་ཡང་ད་བ་ཡ་བཏགས་རྣམ་བཅད་ཅན་ཟིག་རེད། རྣམ་དབྱེ་ལྔ་པའི་ཡང་རྐྱེན་གྱི་ངོ་བོ་ཡང་བ་ཡ་བཏགས་རྣམ་བཅད་ཅན་ཟིག་རེད། རེད་ར་གི་ནི་འདི་རྣམ་དབྱེ་ལྔ་པ་གོ་ན་གོ་ཚུལ་མེད་ནི་རེད་ཟེར་གི། འབྲེལ་མི་ཆགས་ནི་རེད། དེ་ག་རྣམ་དབྱེ་བཞི་པ་འདི་ཡིན་ན་ད་སྐྱེ་དགུ་སེམས་ཅན་རྣམས་ཀྱི་ཆེད་དུ་ཟེར་རྒྱུ་ན་འགྲོ་སྒྲ་དུ་ཡོང་ནི་རེད། ད་གི་མང་གི་འུ་ཚོས་སྐྱེ་དགུ་སེམས་ཅན་ཐམས་ཅད་པོ་དེ་ད་ཧ་ར་དེའི་དངོས་གྲུབ་སྩོལ་ས་གི་དེ་ཡུལ་འདྲ་འདྲ་བྱ་བའི་ཡུལ་ར་བཞག་འཇོག་རྒྱུ་ཡིན་ན་འདི་རྣམ་དབྱེ་གཉིས་པ་བཞི་དགོས་གི་ར། དེ་གཉིས་པ་མ་བཞི་ན་བཞི་པ་བཞི་ནོ་ནོ་དེ་དོན་ཐོབ་གི་རེད། ད་གི་ནི་སི་ཏུ་པཎ་ཆེན་གི་ད་ཅིག་སངས་རྒྱས་ཀྱི་ཆེད་དུ་ཨུ་སུ་ཕྱག་འཚལ་མི་དགོས་གི། དེ་གི་ད་རྣམ་དབྱེ་དེའི་ན་མོ་རཏྣ་ཏྲ་ཡ་ཟེར་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ་ཟེར་གོ་ནོའི་ལ་སྒྲ་དེ་ད་དེའི་རྣམ་དབྱེ་གཉིས་པ་རེད། དེ་གསུངས་ནི་རེད། དེ་ནི་གོ་བ་བླངས་ན་ར་ལེན་ཚུལ་ཟིག་དེ་ཡོད་ནི་རེད། རེད་ར་འདིའི་སྐབས་ཀྱི་འདི་ཚིག་གི་རྣམ་དབྱེ་བཞི་པ་དགོས་ཆེད་དུ་གོ་དགོས་གི་དེ་རེད། ད་འདིའི་རི་མོ་སྒྲུབ་ཚུལ་འདྲ་དེ་ཅོ་གི་ཅོ་མཛད་ནས་འགྱོ། དེ་ནས་བླ་མ་དང་འཕགས་མ་དབྱངས་ཅན་མ་ལ་ཕྱག་འཚལ་ལོ་ཟེར་ན་ད་རང་གི་རྩ་བའི་བླ་མ་ར་ལྷ་མོ་དབྱངས་ཅན་མ་ལྷག་པའི་ལྷ་དེ་རྣམ་པ་གཉིས་ཀ་དང་ངོ་བོ་དབྱེར་མེད་ཀྱི་ཚུལ་དུ་ད་སྒོ་གསུམ་གུས་པའི་སྒོ་ནས་ཕྱག་འཚལ་བའི་ཚིག་ཡིན་ད་གི་དེ། དེ་ག་རབ་འབྱམས་རྒྱལ་བའི་སྤྱི་གཟུགས་དྲིན་ཅན་རྗེ། རྒྱལ་ཀུན་མཁྱེན་རབ་གཅིག་བསྡུས་འཇམ་དཔལ་དབྱངས། སྙན་འཇེབས་ངག་གི་དཔལ་སྟེར་དབྱངས་ཅན་མ། རྣམ་གསུམ་དབྱེར་མེད་གཏན་གྱི་སྐྱབས་སུ་བསྟེན་ཟེར། ད་རང་གི་མགོན་དགེ་བའི་བཤེས་གཉེན་དྲིན་ཅན་རྩ་བའི་བླ་མ་ད་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་ཐམས་ཅད་པོ་དེ་ར། དེ་གི་ད་འདི་འདིར་རྒྱལ་ཀུན་མཁྱེན་རབ་གཅིག་བསྡུས་འཇམ་དཔལ་དབྱངས་ཟེར། རྗེ་བཙུན་འཇམ་པའི་དབྱངས། དེ་གི་འདིའི་ངག་གི་དངོས་གྲུབ་སྟེར་བའི་དེ་དངོས་གྲུབ་སྟེར་བའི་ལྷ་མོ་དབྱངས་ཅན་མ་དེ་རྣམ་པ་གསུམ་པོ་ངོ་བོ་དབྱེར་མེད་ཀྱི་ཚུལ་གྱི་སྒོ་ནས་ད་འདི་བླ་མ་ཡིན། འདི་འཇམ་པའི་དབྱངས། འདི་དབྱངས་ཅན་མ། དེ་མིན་མིན་ནས་དེའི་གི་ནི་ངོ་བོ་དབྱེར་མེད་ཀྱི་ཚུལ་དུ་ད་རང་གི་སྒོ་གསུམ་གུས་པའི་སྒོ་ནས་ད་འདིར་རྣམ་གསུམ་དབྱེར་མེད་གཏན་གྱི་སྐྱབས་སུ་བསྟེན་ཟེར། དུས་དེང་ནས་བཟུང་སྟེ་བྱང་ཆུབ་མ་ཐོབ་ཀྱི་བར་དུ། ད་ཕྱིར་ན་སྐྱབས་འཚལ་ནི་ཟེར་ན་རང་གི་མགོན་སྐྱབས་སུ་བསྟེན་པ་དེ་ཡི་བདག་གི་དེ། དེ་ནས་དེའི་ཚིགས་བཅད་དེ་གཉིས་ཀ་ད་རེས་གི་དེའི་མི་རིགས་དཔེ་སྐྲུན་ཁང་གི་དེའི་མགོ་ནས་བཅད་བཅག་ཟིག་དེར་མ་བཞག་ནི་རེད། དེ་ནས་འདིར། དུས་གསུམ་རྒྱལ་བའི་འཕྲིན་ལས་ཡོངས་ཁྱབ་མར་ཀན་མདངས་ལས་མཛེས་སྡུག་སྐུ་ཟེར། རྟག་པར་འགག་མེད་དྲུག་ཅུ་དབྱངས་ཀྱི་བདེ་གཤེགས་ལམ་བཟང་འདོམས་པའི་གསུང་ཟེར། འགྲོ་ཀུན་ཉམ་ངའི་གཡང་ལས་རྣམ་ཀུན་འདྲེན་བྱེད། སྐྱོ་བ་རྣོ་བའི་ཐུགས་རེད། ད་རེས་མ་བཅོལ་དུ་གུས་པས་བསྟེན་ནོ། འཕྲིན་ལས་འཇུག་པ་ལྷུན་གྲུབ་མཛོད་དུ་གསུངས། དེ་ཚིག་གི་ན་ད་རྗེ་བཙུན་སྒྲོལ་མ་འདི་དུས་གསུམ་རྒྱལ་བ་ཐམས་ཅད་ཀྱི་འཕྲིན་ལས་ཀྱི་ངོ་བོ་གཅིག་ཏུ་འདུས་ནས་ལྷ་སྐུ་བྱིན་རླབས་ཀྱི་རྣམ་པར་ཤར་བ་ནི་རྗེ་བཙུན་སྒྲོལ་མ་ཡིན་ནོ། དེ་ཚིག་གི་ན་ད་རྗེ་བཙུན་སྒྲོལ་མ་འདི་དུས་གསུམ་རྒྱལ་བ་ཐམས་ཅད་ཀྱི་འཕྲིན་ལས་ཀྱི་ངོ་བོ་གཅིག་ཏུ་འདུས་ནས་ལྷ་སྐུ་བྱིན་རླབས་ཀྱི་རྣམ་པར་ཤར་བ་ནི་རྗེ་བཙུན་སྒྲོལ་མ་ཡིན་ནོ། རྗེ་བཙུན་སྒྲོལ་མའི་ཁའི་ཁ་དོག་ལྗང་ཁུ་ཡིན་ནོ། ལྗང་ཁུ་དེ་གི་ནི་ལས་བཞི་གི་སྒོ་ནས་འདེད་རྒྱུ་ནི་དཀར་པོ་ཞི་བ། སེར་པོ་རྒྱས་པ། དམར་པོ་དབང་། ལྗང་ཁུ་དེ་ནག་པོ་ར་སྔོན་པོ་དེ་དྲག་པོ་རེད། ལྗང་ཁུ་དེ་ཞི་རྒྱས་དབང་དྲག་གི་ལས་ཐམས་ཅད་པོ་མཚོན་བྱེད་པོ་ལས་སྣ་ཚོགས་པ་རེད་ཟེར་གི། ལྷ་མོ་ཡང་དེ་རྗེ་བཙུན་སྒྲོལ་མ་ཡིན་ཟེར་གི་ནི་ད་ལས་གང་ར་གང་ཟེར་ན་དེ་འགྲུབ་པའི་ད་འཕྲིན་ལས་ཀྱི་ལྷ་ཁྱད་པར་ཅན་ཡིན་ནི་རེད། མདང་ཕྱི་ཟིག་ག་ད་སྐུ་འབུམ་མ་ངི་ཆོ་ཨ་ཁུ་ཆ་ཟིག་དེ་བྱང་ས་ནས་སོང་ནས་འདི་དུས་ན་དེ་ནས་དེ་ནས་རྒྱ་མང་ང་ཟིག་དེ་ད་གཅིག་ཟིག་གི་དེ་ལྷམ་ཇ་ཁྱེར་ནས་འཇོག་ག་གི་ཟེར། དེ་གཅིག་གི་རྒྱ་ཟིག་གི་རྗེ་བཙུན་སྒྲོལ་མའི་སྐུ་མདོག་ལྗང་ཁུ་ཡིན་འཇོག་འདི་ཆི་ཟིག་རེད། ཆི་ཟིག་གི་ནི་རེད་ཟེར་གི་རེད། དེ་ཁྱེར་ནོ་དེ་དེ་སྔོན་ན་ད་ཆོས་སྒྲུབ་དུས་ད་ཚོ་ལྡུམ་བུ་ར་ད་ཤིང་བོ་ར་དེ་མི་སུ་ནི་དེ་གི་ལྗང་ཁུ་ལོག་སོང་ནི་རེད་ཟེར་གི་རེད། འོ་དེ་དེ་དེ་ཟེར་གི་ཅིག་སྐོར་དམ་འཕྲོ་སོང་ག་འདྲ་འདྲ་ཡིན་ད་ཟེར། ཡིན་འཇོག་རྗེ་བཙུན་སྒྲོལ་མ་འཕྲིན་ལས་ཀྱི་ལྷ་ཡིན་ནོ་ར། ལྗང་ཁུ་དེ་གི་ནི་འཕྲིན་ལས་ཀྱི་ཁ་དོག་ཡིན་ནོ། དེ་གི་ད་ཅིག་གི་ནི་སྐུའི་ཁ་དོག་ལྗང་ཁུ་ཡིན་པ་མཚོན་བྱེད་པོ་དེ་དེ་མི་ཟིག་གི་རེད། དེ་གི་ཡོངས་ཁྱབ་མར་ཀན་མདངས་ལས་མཛེས་སྡུག་སྐུ་ཟེར་ན་ད་སྐུ་མཚན་དཔེས་ཡོངས་སུ་བརྒྱན་པའི་སྐུ་ཡིན་ནོ། རྟག་པར་འགག་མེད་དྲུག་ཅུ་དབྱངས་ཀྱི་བདེ་གཤེགས་ལམ་བཟང་འདོམས་པའི་གསུང་ཟེར། ད་འདི་ཡར་ནང་གི་འདི་རྐང་བ་དང་པོ་དེ་རྗེ་བཙུན་སྒྲོལ་མའི་སྐུའི་བསྟོད་པ། རྐང་བ་གཉིས་པ་འདི་རྗེ་བཙུན་སྒྲོལ་མའི་གསུང་གི་བསྟོད་པ་རེད་ཟེར་གི་ནི། གསུང་དབྱངས་ཡན་ལག་60་དང་ལྡན་པའི་སྒོ་ནས་ད་སངས་རྒྱས་ཀྱི་དེའི་ད་བདེ་བར་གཤེགས་པའི་ལམ་བཟང་པོ་འདི་གདུལ་བྱ་རྣམས་ལ་ད་དེ་འདོམས་ན་གང་གིས་འདོམས་རྒྱུ་ཟེར་ན་ངག་གི་སྒོ་ནས་འདོམས་དགོས་ནོ། གསུང་གི་སྒོ་ནས་འདོམས་དགོས་ནོ། དེ་གི་གསུང་གི་ཡོན་ཏན་བརྗོད་ནི་རེད། འགྲོ་ཀུན་ཉམ་ངའི་གཡང་ལས་རྣམ་ཀུན་འདྲེན་བྱེད་སྐྱོ་བ་རྣོ་བའི་ཐུགས་ཟེར། ད་གདུལ་བྱའི་སེམས་ཅན་ཐམས་ཅད་པོ་དེ་འཁོར་བ་ར་ངན་སོང་གི་འཇིགས་སྐྲག་སྡུག་བསྔལ་ཆེན་པོ་འདི་ལས་ད་གི་ནི་འདི་ནི་སྡུག་བསྔལ་དེ་མཐོང་འདི་སྡུག་བསྔལ་གྱིས་གཟིར་ཏེ་ཡོད་ནོ་འདི་སྙིང་རྗེས་མ་བཟོད་དེ་ཐུགས་བརྩེ་བ་ཆེན་པོ་འདི་ད་གི་ནི་འདི་རེད། ད་ལྕགས་ཀྱུ་གི་གཟུགས་སུ་བཀོད་ནས་སྐྱོ་བ་ལྕགས་ཀྱུའི་བརྡ་རྙིང་རེད། དེ་གི་ནི་དེ་ཐུགས་ཀྱི་བསྟོད་པ་རེད། ད་རེས་མ་ཁྱོད་ཟེར་ནི་ད་རེས་ཟེར་རྒྱུ་ན་སྤྱིར་ན་སྒྲོལ་མ་ཟེར་བཞག་ནི་རེད། ཟེར་ར་བོད་སྐད་དུ་བསྒྱུར་རྒྱུ་ན་སྒྲོལ་མ་རེད། ད་རེས་མ་ཁྱོད་གུས་པས་བསྟེན་ནོ་ཟེར་ནི་ད་སེམས་ཅན་ཐམས་ཅད་འཁོར་བ་དང་ངན་སོང་གི་འཇིགས་སྐྲག་ལས་སྒྲོལ་བའི་ཆེད་དུ་ད་རྗེ་བཙུན་སྒྲོལ་མ་ཁྱོད་དེ་ད་ལྷག་པའི་ལྷར་བསྟེན་ནོ་ཟེར་ནི། འཕྲིན་ལས་འཇུག་པ་ལྷུན་གྲུབ་མཛོད་ཟེར་ནི་ད་སྒོ་གསུམ་གྱི་བྱ་བ་གང་ར་གང་ཟེར་ཡིན་ན་ད་འཕྲིན་ལས་རྒྱུན་ཆད་མེད་ད་ད་གདུལ་བྱའི་དོན་དུ་ཟེར་འགྱུར་རྒྱུ་དེ་དངོས་གྲུབ་ཞུ་ནི་རེད་དེ་ཟེར་གི་ནི། བློ་གསར་རྐང་དྲུག་དགྱེས་པའི་དགའ་སྟོན་དུ། དབྱངས་ཅན་བརྡ་སྤྲོད་པུཎྜ་རི་ཀའི་ཚལ། ལེགས་པར་ཞབས་ཕྱི་ཉིན་བྱེད་སྣང་བའི་དཔལ། དབང་ཕྱོགས་ནས་དྲངས་སྐལ་བཟང་ཡིད་ཀྱི་གསོས་ཟེར་རྒྱུ་ན་ད་འདི་འདི་རེད། ད་འུ་ཆོ་འདིའི་རྒྱས་འགྲེལ་འདི་ད་མཚན་ནང་ཐོན་ནི་འདྲ་འགྲོ་དེ། བློ་གསར་རྐང་དྲུག་དགྱེས་པའི་དགའ་སྟོན་དུ་ཟེར་ན་ད་བློ་གྲོས་དང་ལྡན་པའི་སྒྲའི་འཆད་ཉན་བྱེད་ནི་ད་བློ་གྲོས་དང་ལྡན་པ་རྣམས་དུ་ད་དེ་རྐང་དྲུག་སྦྲང་མའི་མངོན་བརྗོད་དེ་སྦྲང་མའི་གཟུགས་སུ་བཀོད། སྦྲང་མ་གི་དེ་སྦྲང་རྩི་མྱོང་རྒྱུ་ཁྱེར་ན་ད་དེ་གི་ནི་དེའི་དགའ་ཞིང་མགུ་ནོ་གི་དེ་གི་དགྱེས་པའི་དགའ་སྟོན་དུ་ཟེར། དབྱངས་ཅན་བརྡ་སྤྲོད་པུཎྜ་རི་ཀའི་ཚལ་ཟེར་ན་ད་བློ་གྲོས་དང་ལྡན་པ་འདི་གི་ནི་འདི་རེད། སྦྲང་མ་གི་གཟུགས་སུ་བཀོད། དེ་ནས་དབྱངས་ཅན་བརྡ་སྤྲོད་འདི་ད་འདིའི་པུཎྜ་རི་ཀ་གི་གཟུགས་སུ་བཀོད་ཟེར། པུཎྜ་རི་ཀ་ཟེར་ན་པདྨ་དཀར་པོ་ཟེར་བཞག་འདི་འདྲ་འགྲོ་རེད། པདྨ་དཀར་པོ་འདི་མེ་ཏོག་ཐམས་ཅད་ཀྱི་ནང་ནས་ད་མཆོག་ཏུ་གྱུར་པ་ཡིན་ནོ། འུ་ཆོ་སྐབས་གསུམ་པའི་ནང་ན་ར་པད་དཀར་ལྟ་བུར་བསྔགས་པའི་དགོས་པ་ཨང་ཅི་གསུང་གོ་ནོ། དེ་ར་ད་པདྨ་དཀར་པོ་ནི་ཅི་སྐྱོན་གྱིས་མ་གོས་པ་ཡིན་ནོ་གི། དེ་གི་ད་འདི་ བརྡ་སྤྲོད་ཀྱི་གཞུང་འདི་པདྨ་དཀར་པོའི་ཚལ་གྱི་གཟུགས་སུ་བཀོད་ཀྱང་གནང་དེར། ལེགས་པར་ཤར་ཕྱིར་ཉིན་བྱེད་སྣང་བའི་དཔལ་ཟེར་ན། ཉི་མ་ཤར་ན་པདྨ་གི་དེའི་ཁ་འབྱེད་ནོ། ཉི་མ་མེད་ན་དེའི་པདྨའི་ཁ་ཟུམ་འགྱོ་ནོ། དེ་གི་ད་པདྨའི་ཁ་འབྱེད་དགོས་ན་ཉི་མ་ཤར་དགོས་གི། དེ་གི་ད་འདིའི་བསྟན་བཅོས་འདི་གི་ནི་རྒྱས་འགྲེལ་འདི་ད་ཉི་མ་གི་གཟུགས་སུ་བཀོད་ཀྱང་ནི། ལེགས་པར་ཤར་ཕྱིར་ཉིན་བྱེད་སྣང་བའི་དཔལ། དབང་ཕྱོགས་ནས་དྲངས་སྐལ་བཟང་ཡིད་ཀྱི་གསོས་ཟེར་ན། ཉི་མ་ཤར་རིའི་རྩེ་ནས་ཤར་རྒྱུ་ཡིན་ནོ། དེ་གི་དབང་ཕྱོགས་ཟེར་གོ་ནི་ཕྱོགས་སྐྱོང་10གི་ནང་ནས་དེ་འདི་ལྷའི་དབང་བོ་བརྒྱ་བྱིན་གི་དེ་བརྒྱ་བྱིན་དེ་ཤར་ཕྱོགས་གི་དེ་ཤར་ཕྱོགས་སྐྱོང་བའི་འཇིག་རྟེན་པའི་ལྷ་ཡིན་ནོ་སྟབས་གི། དེ་གི་དབང་ཕྱོགས་ཟེར་རྒྱུ་ད་ཤར་ཕྱོགས་རེད། དེ་ཟེར་གི་ཤར་ཕྱོགས་ནས་དྲངས་སྐལ་བཟང་ཡིད་ཀྱི་གསོས་ཟེར། ད་སྐལ་བ་དང་ལྡན་པ་རྣམས་ཀྱི་ད་ཡིད་ཀྱི་གསོས་སུ་འགྱུར་རྒྱུ་འདྲ་འདྲ་དེ་ཟེར། རྣམ་མང་ཤེས་བྱའི་དེ་ཉིད་མཐོང་བའི་ཕྱིར། མང་ཚིག་ཡི་གེའི་བརྡ་སྦྱོར་ལ་བརྟེན་ནས། གང་དང་གང་ལ་ངེས་པ་རྙེད་དགོས་པའི། བརྡ་སྤྲོད་ལམ་བཟང་འདི་ལ་འབད་པ་རེད་ཟེར་ནས། ད་ཤེས་བྱ་ཐམས་ཅད་པོ་དེ་ད་གི་ནི་དེའི་ཕྱི་ནང་གི་བསྟན་བཅོས་གང་ར་གང་ཟིག་ཡིན་ན། མང་ཚིག་ཡི་གེ་གི་བརྡ་ལ་བརྟེན་ནས་དེའི་སྟེང་ནས་ད་གོ་བ་དེ་དེའི་གཞུང་ལུགས་ཀྱི་དོན་དུ་གོ་དགོས་ནི་རེད། དེ་གི་དེ་དེ་གང་དང་གང་ལ་ངེས་པ་རྙེད་དགོས་པའི། བརྡ་སྤྲོད་ལམ་བཟང་འདི་ལ་འབད་པ་རེད་ཟེར། འདི་གི་ད་བརྡ་སྤྲོད་པའི་རིག་པའི་གཞུང་ལུགས་འདི་ཚུལ་བཞིན་དུ་ཤེས་རྒྱུ་ཡིན་ན། ད་འདི་གི་རིག་པའི་གཞུང་ལུགས་ད་ཅིག་གི་ནས་རིག་པའི་གནས་ལྔ་བོ་གང་ཡིན་ན། དེའི་དགོངས་དོན་འདི་བདེ་བླག་ཏུ་རྟོགས་ནོ་གི། འདི་གི་བརྡ་སྤྲོད་ལམ་བཟང་འདི་ལ་འབད་པ་རེད་ཟེར་རྒྱུ་རེད། སྒྲ་ཤེས་ན་དོན་ལ་མི་རྨོངས་ཟེར་རྒྱུ་དེ་རེད། ད་ཡིན་ན་མིན་ན་ལེགས་སྦྱར་གྱི་སྒྲ་ཡི་དགོངས་དོན་མེད་གི། འུ་ཆོའི་སུམ་ཅུ་པ་ར་ད་སུམ་རྟགས་ཀྱི་དགོངས་དོན་ཚུལ་བཞིན་དུ་ཤེས་རྒྱུ་ཡིན་ན་ར། དེ་ཡང་དེ་གསུང་རབ་གང་དང་གང་འདི་གཟིགས་རྟོག་མཛད་དགོས་ན། དེ་གོ་བ་བླ་ན་མེད་པ་ད་དེ་གཞན་དང་མི་བསྟུན་པའི་དེ་མིན་ན་གོ་བ་ཁྱད་པར་ཅན་ཟིག་དེ་རྒྱུད་ལ་སྐྱེ་རྒྱུ་ཡིན་ནི་རེད། སུམ་རྟགས་ཀྱི་གཞུང་མ་ཤེས་ན་རིག་པ་ཆི་མོ་ཡོད་ཀྱག་རུང་གི་སྟབས་ཀྱི་རིག་པ་ཆི་མོ་ཞིབ་ན་ར་ཡང་གོ་བ་ཞིབ་མོ་ཟིག་ཏུ་ཆགས་མི་ཐུབ་ནི་རེད། དེ་གི་གོ་རིག་ཟུང་འབྲེལ་ཟིག་ཡོང་དུས་ད་སོ་ད་ཞིག་གི་མཁས་པ་འགྱུར་མི་འགྱུར་ཐེ་ཚོམ་མེད་རྒྱུ་འདྲ་འདྲ། དེ་རེད། རིག་པ་མཁས་པའི་མདུན་ནས་བསླབ་དགོས་གི་དེ་རེད། གཞུང་ལུགས་ར་སྦྱང་དགོས་གི་དེ་རེད། དེ་སྦྱངས་ན་རྒྱུད་ད་གོ་བ་སྐྱེ་གི་དེ་རེད། དེ་ཡང་ལེགས་ཉེས་འབྱེད་པའི་བློ་གྲོས་ཀྱི་མཐུ་དང་ལྡན་ཞིང་། ཐར་འདོད་ཡོངས་ཀྱི་འཇུག་ངོགས་བསྟན་པ། རྒྱལ་བའི་གསུང་རབ་ཕལ་མོ་ཆེར་འཇུག་པར་འདོད་པ་རྣམས་ཀྱིས་ངེས་པར་བརྡ་སྤྲོད་པའི་གཞུང་ལ་བསླབ་དགོས་པའི་ཕྱིར་ཏེ། དེ་ད་དེ་མིན་ནི་ཅིག་གདུལ་བྱ་དོན་གཉེར་ཅན་གྱི་ད་དེ་མིན་ནི་ཅིག་བློ་གྲོས་ཀྱི་མཐུ་དང་ལྡན་ནས་དེ་མིན་གྱི་ཅིག་སྐལ་བ་བཟང་བོ་ཅན་ཟིག་ཡིན་ན། ཡིན་ན་མིན་ན་བརྡ་སྤྲོད་པའི་རིག་པའི་གཞུང་ལུགས་ལ་བསླབ་དགོས་གི་གསུངས་ནས། བསླབ་དགོས་ནོའི་རྒྱུ་མཚན་འདྲ་འགྲོ་འདི་འདིར་ཕྱིར་ཏེ་ཟེར་ན། ད་རྒྱུ་མཚན་དེའི་མར་ནང་ནས་ཡར་ར་འདྲེན་དགོས་ནོ་འདིར། དྲིན་ལན་བསབ་པའི་མདོ་ལས་ཟེར། གལ་ཏེ་བྱང་ཆུབ་སེམས་དཔའ་རིག་པའི་དངོས་པོ་ལྔ་ལ་མ་བསླབས་ན་ནི། ནམ་དུ་ཡང་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་པར་མི་ནུས་སོ་ཟེར། དེ་བས་བླ་ན་མེད་པའི་བྱང་ཆུབ་ཐོབ་པར་བྱ་བའི་ཕྱིར་རིག་པའི་དངོས་པོ་ལྔ་ལ་བསླབ་པར་བྱའོ་ཞེས་གསུངས་སོ་ཟེར། དེ་རེད། ད་རིག་པའི་དངོས་པོ་ལྔ་བོ་མ་བསླབས་ན་ད་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་མི་ཐུབ་གི་ཟེར། ཐམས་ཅད་མཁྱེན་པའི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ཐོབ་དགོས་ན་རིག་པའི་གཞུང་ལྔ་བོ་དེ་བསླབ་དགོས་གི་གསུངས་ནོ་དེ་རེད་ཟེར་གི་ན། དེ་དེ་སངས་རྒྱས་ཀྱི་བཀའ་རེད་ཟེར་གི་ན། གཞན་ཡང་ཐོན་མི་སམ་བྷོ་ཊས་ཀྱང་ཟེར། བསླབ་པའི་རིམ་པ་འདི་ཡིས་ནི། གང་ཞིག་འབད་པ་ཆུང་ངུས་ཀྱང་། ཤེས་རབ་མྱུར་དུ་གྲོལ་བར་འགྱུར། དེ་ཕྱིར་དང་པོར་འདི་ཉིད་བསླབ། ཅེས་དང་ཟེར་ན། ད་གི་ནི་སུམ་ཅུ་པའི་གཞུང་ན་ར་དེ་རེད། དེ་འདི་རེད། ད་འདི་ད་སུམ་ཅུ་པའི་གཞུང་ན་ད་སུམ་ཅུ་པ་བསླབ་ཚུལ་གྱི་གོ་རིམ་ཟེར། སྔ་མ་ན་དེའི་བསླབ་བྱ་ཟེར་གནང་བོ་ནི་དེ་བཞིན་དུ་བསླབ་ན། དེ་སུམ་ཅུ་པའི་དགོངས་དོན་འདི་ད་རང་གིས་རྟོགས་ན་ཟེར་རྒྱུ། དེ་རྟོགས་ན་ད་འབད་པ་ཆུང་ཆུང་ཟིག་མ་བྱས་ན་ར། དེ་ཤེས་རབ་བླ་ན་མེད་པ་ཟིག་ཏུ་མྱུར་དུ་གྲོལ་གི་གསུངས་བཞག་ནས། དེ་གི་ཡིན་ན་མིན་ན་ད་དེ་ལེགས་སྦྱར་གྱི་བརྡ་སྤྲོད་པ་ཡིན་ན་ར་འདྲ། དེ་གི་བོད་ཀྱི་བརྡ་སྤྲོད་པ་སུམ་རྟགས་དག་གསུམ་ལྟ་བུ་ཟིག་ཡིན་ན་ར་འདྲ། དེ་ངེས་ཅན་དུ་ད་ནི་གཞུང་ལུགས་ཀྱི་དོན་ཤེས་བཞིན་པ་ཟིག་ཨེ་གོ་བ་བསམ་ནི་ཟིག་ཡིན་དུས་དེ་བསླབ་དགོས་ནི་རེད་ཟེར་གི། དེ་བསླབ་དགོས་པར་གདམས་ནི་རེད་དེ་ཟེར་གི། གྲོལ་བར་འགྱུར། དེ་ཕྱིར་དང་པོར་འདི་ཉིད་བསླབ་ཅེས་དང་ཟེར། ཤིང་རྟ་ཆེན་པོ་ཡིས་ཀྱང་ཟེར་ན་ད་མགོན་པོ་ཀླུ་སྒྲུབ་རེད། ཐ་སྙད་ལ་ནི་མ་བརྟེན་པར། དམ་པའི་དོན་ནི་རྟོགས་མི་ནུས་ཞེས་དང་ཟེར་ན། ད་ཐ་སྙད་ཀྱི་རིགས་པའི་གཞུང་ལུགས་ཟིག་མ་བརྟེན་ན། ད་དེ་གི་ནི་ནང་ཆོས་ཉིད་ཀྱི་རིགས་པའི་དགོངས་དོན་འདི་རྟོགས་མི་ཐུབ་ནི་རེད། ནང་ཆོས་ཉིད་ཀྱི་རིགས་པའི་དགོངས་དོན་རྟོགས་པ་ལ་ཐ་སྙད་རིགས་པའི་གཞུང་ལུགས་ལ་བརྟེན་དགོས་ནོ། དེ་གསུངས་ནི་རེད་ཞེས་དང་། མདོ་སྡེ་རྒྱན་ལས་ཀྱང་རིག་པའི་གནས་ལྔ་ཀ་ལ་བསླབ་དགོས་ཏེ། མ་བསླབ་ན་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་མི་ནུས་པར་གསུངས་པ་ལྟར་རོ་ཟེར་ན། ད་མདོ་སྡེ་རྒྱན་ནི་རིག་པའི་གནས་ལྔ་དག་ལ་མ་བསླབ་ན་གསུང་གོ་ནོ་དེ་རེད། དེ་ནང་ལྟར་རེད་དེ། དེས་ན་ལམ་འདིའི་བརྒྱུད་པ་བར་མ་ཆད་ཅིང་། སྒྲའི་ཀློག་སྟངས་དང་རི་མོ་ལག་ལེན་དང་ཆོ་གའི་སྒྲུབ་ཚུལ་སོགས་ངེས་ཚིག་དང་གསང་ཚིག་རྣམས་ཀྱིས་མན་ངག་ནོས་ཏེ། མདོ་སྔགས་ཟབ་རྒྱས་ཀྱི་གནད་ལ་རང་ རང་བཞིན་རྐྱེན་དང་རྣམ་འགྱུར་སོགས་ཀྱི་སྒོ་ནས་དཔྱད་པར་བྱས་ན། དེ་དང་དེའི་དཀའ་གནད་དེ་ཚུལ་བཞིན་རྟོགས་པར་བྱེད་པ་ནི་སྙིང་དགོས་སོ་ཟེར་ན། སྤྱིར་ན་ད་འུ་ཚོས་བསྟན་བཅོས་ཚད་ལྡན་ཟིག་ཡིན་ན་ད་དེའི་དགོས་སོགས་ཆོས་བཞི་འདི་ཚང་དགོས་ནོ། ད་འདི་རེད། ད་དགོས་སོགས་ཆོས་བཞི་ཚང་སོའི་འདྲ་འདྲ་དེའི་ནང་ནས་སྙིང་དགོས་པ་འདི་བཞག་ནོ་འདི་ད་གི་དེ་རེད། ང་འདི་འདིའི་སློབ་དཔོན་མཁས་པ་གི་མདུན་ནས་ད་སྒྲ་ཀློག་སྟངས་ཟིག་རི་མོ་གི་འཇོག་ཚུལ་ཟིག་དེ་སྒྲ་རིག་པ་འདྲ་ཟིག་ད་ལེགས་སྦྱར་གི་སྒྲ་རིག་པ་ལྟ་བུ་ཟིག་ཡིན་ཟིག་གི་ནི་རང་བཞིན་རྐྱེན་རྣམ་འགྱུར་དེ་ཕྱོགས་གསུམ་པོའི་ནང་དེ་ལེགས་སྦྱར་གྱི་བརྡ་སྤྲོད་པའི་རིག་པའི་གཞུང་ལུགས་ཐམས་ཅད་པོ་དེ་འདི་ནི་རེད། དེ་རང་གི་ཚུལ་བཞིན་དུ་བསླབས་ནས་དེའི་དགོངས་དོན་ཤེས་ནི་ཟེར་རྒྱུ་རེད། དཔྱད་པར་བྱས་ནས་དེ་ནས་དེའི་དཀའ་གནད་ཚུལ་བཞིན་རྟོགས་པར་བྱེད་པ་ནི་སྙིང་དགོས་སོ་ཟེར་ན། དེ་ད་རིག་འདི་སྙིང་དགོས་པ་བཞག་ཟེར་ཏེ། དེས་ན་འདིར་དབྱངས་ཅན་བེ་ཀ་ར་ནའི་གཞུང་འགྲེལ་འབྲི་བ་ལ་གསུམ་ཟེར། ད་དེ་བེ་ཀ་ར་ན་དེ་དབྱངས་ཅན་ལྷ་མོ་དབྱངས་ཅན་མ་རེད། བེ་ཀ་ར་ན་བརྡ་སྤྲོད་པ་ཟེར་ན་ཆོག་གི། ལུང་སྟོན་པ་ཟེར་ན་ཆོག་གི། དེར་ལུང་སྟོན་པ་ཟེར་རྒྱུ་ན་ད་ཚིག་སོ་སོའི་དགོངས་དོན་ལུང་དུ་སྟོན་རྒྱུ་ད་གསལ་བོ་བྱེད་རྒྱུ། བརྡ་སྤྲོད་པ་ཟེར་རྒྱུ་ན་ཚིག་སོ་སོའི་དེའི་དོན་དུ་ཧར་ནང་གོ་བརྡ་ཞིབ་མོ་ཡིན་ནམ་འཕྲོད་རྒྱུ་དེ་རེད། བརྡ་སྤྲོད་པ་ཟེར་རྒྱུ་ན་གཞུང་འགྲེལ་འབྲི་བ་ལ་གསུམ་ཟེར་ན། ད་ནི་ས་བཅད་གསུམ་བཀྲམ་ནས། ཐོག་མར་དགེ་བ་ཀླད་ཀྱི་དོན་དང་། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་ནོ་ཟེར། དང་པོ་ལ་གསུམ། བརྗོད་བྱའི་བསྟན་བཅོས་ཀྱི་མཚན་ངོས་བཟུང་བ་ཟེར། མཆོད་པར་བརྗོད་ཅིང་རྩོམ་པར་དམ་བཅའ་བ་ཟེར། བསྟན་བཅོས་ཀྱི་ཆེ་བ་བརྗོད་དེ་སློབ་དཔོན་གྱི་ཁེངས་པ་སྐྱུང་བའི་ཚིག་དང་གསུམ་མོ་ཟེར་ན། ད་གསུམ་པོ་དེ་དེ་རེད། དང་པོ་ལ་ད་ས་བཅད་གསུམ་བཀྲམ་ཟེར། དང་པོ་ནི་དུས་གསུམ་རྒྱལ་བའི་ཡུམ་གཅིག་འཕགས་མ་དབྱངས་ཅན་མས་སློབ་དཔོན་ཆེན་པོ་ཨ་ནཱ་བུ་ཏི་ལ་དངོས་སུ་སྩལ་བའི་མདོ་འདིའི་མཚན་ལ་རྒྱ་གར་ཏེ་ཟེར། སཾ་སྐྲྀ་ཏའི་སྐད་དུ་སོ་ར་སྭ་ཏི་བེ་ཀ་ར་ན་སུ་ཏྲ་ཟེར། དེ་བོད་གངས་ཅན་ན་ཟེར་ར་བསྒྱུར་རྒྱུ་ན་འདི་རེད། འཕགས་པ་ཕྱག་ན་པདྨོའི་གདུལ་ཞིང་གངས་ཅན་བོད་ཀྱི་སྐད་དུ་བརྡ་སྤྲོད་པ་དབྱངས་ཅན་གྱི་མདོ་ཟེར་ནི་དེ་བསྒྱུར་གི་ཟེར་ནི་རེད། དེ་ག་ད་འདིའི་སྐབས་འདི་ལྷ་ན་དེ་སོ་ར་སྭ་ཏི་བེ་ཀ་ར་ན་དེ་བྱང་སྒྲུབ་ཡིན་ནི་མ་ར་སོང་ཡོད་དེ་རེད། ད་འདིའི་བྱང་སྒྲུབ་འདི་ཆོ་གི་ཆོ་ཟ་ནས་འཇོག་ད་ད་ལྟ་བཤད་གི་འདི་ནི་ཅང་ཉོག་རིས་ནི་ཟེར་མི་འགའ། ད་དེ་མེད་གི། གཞུང་ཡོངས་སུ་རྫོགས་པ་གི་འཇོག་སྲོལ་ཤེས་ནི། དེ་ནས་འདི་སྒྲུབ་རྒྱུ་དེ་བཤད་ར་བཤད་དགོས་ན་གོ་སླ་མོ་འདྲ་འདྲ་དེ་མི་ཟིག་ཡིན་ནི། དེ་ཟེར་གི་ནི་ད་འདིའི་སྐད་དུ། འདི་ནི་ད་ལྷ་མོ་དབྱངས་ཅན་མ་འདི་སྤྱིར་ན་གི་ཆོ་རིག་བྱེད་པའི་གཏམ་རྒྱུད་ལྟར་ཡིན་ནི་བཤད་རྒྱུ་ཡིན་ཚུལ་གི་ནི། ད་འདི་སྔོན་བསྐལ་པ་དཔག་ཏུ་མེད་པའི་སྔ་རོལ་བ་སྔ་རོལ་ཟིག་ག་ད་ལྷ་ཚངས་པ་ཆེན་པོ་དེ་མི་འཆི་བ་ཟེར་རྒྱུ་ཟིག་ག་དེ་མི་ཟིག་ག་ལྷ་ཚངས་པ་ཟིག་ཡོད་ཟིག་དེའི་མྱིང་ང་ད་མི་འཆི་བ་ཟེར་ཚོད་དེ། དེ་དུས་ད་ཚོ་ལྷའི་ལོ་སྟོང་ཕྲག་མང་བོའི་རིང་ད་ལྟ་དེ་རི་རབ་ཀྱི་ལྷོ་ཕྱོགས་ན་བདུད་རྩིའི་རང་བཞིན་དུ་གནས་པའི་མཚོ་ཟིག་ཡོད་ནོ། དེའི་ནང་ནས་སྒྲ་སྙན་པ་ཟིག་ཏུ་ད་སྟོང་གསུམ་འཇིག་རྟེན་གྱི་ཁམས་ཐམས་ཅད་ཁྱབ་ཀྱི་འདུག་རྒྱུ་དེ་མི་སྒྲ་སྙན་པ་ཟིག་ཏུ་ལྷའི་ལོ་སྟོང་ཕྲག་མང་བོའི་རིང་ད་ལྟ་དེའི་སྒྲ་དེ་བྱུང་ནི་འདི་ཟིག་དེ་ཚངས་པ་ཆེན་པོ་མི་འཆི་བས་དེའི་སྒྲ་དེ་སྒམ་གིར་ལོངས་སྤྱོད་ནི་བསྡད་ནི་འདུག་དུས་ཚོད་ཙི་ག་དེའི་ལྷ་དེའི་ད་འདིའི་སྒྲ་ཐམས་ཅད་ཕྱོགས་གཅིག་ཏུ་འདུས་ནི། ད་ག་ད་བུད་མེད་འཆོལ་སྒེག་མ་ཟིག་གི་གཟུགས་སུ་གྱུར་སོང་ན་སྙམ་པའི་ཀུན་སློང་གི་རྟོག་པ་སྐྱེས་མ་ཐག་ཏུ་ད་སྟོང་གསུམ་གྱི་འཇིག་རྟེན་གྱི་ཁམས་ཀྱི་ད་སྒྲ་ཐམས་ཅད་པོ་ཕྱོགས་གཅིག་ཏུ་འདུས་ནི། དེ་བུད་མེད་འཆོལ་སྒེག་མ་ལྷ་མོ་དབྱངས་ཅན་མའི་སྐུར་གྱུར་སོང་ཟེར་རྒྱུ་དེ་འདི་རེད། དེ་རིག་བྱེད་པའི་གཏམ་རྒྱུད་རེད། རིག་བྱེད་པའི་གཏམ་རྒྱུད་བདེན་ན་ཆོག་གོ་མ་བདེན་ན་ཆོག་གོ། ད་གི་ཁྱོད་ཀྱི་སྙན་རྩོམ་འདྲ་དེ་མི་དེ་ག་རིག་བྱེད་པའི་གཏམ་རྒྱུད་འདྲ་སྦྱར་ནས་བཤད་གི་བསྡད་ན་ཆོག་ནི་རེད། དེ་གི་ཁྱོད་ད་ཅིག་ནང་པ་སངས་རྒྱས་པ་འདྲ་ཟིག་འཛུགས་པའི་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ཀྱིས་ད་ཅིག་ངག་གི་ཡོན་ཏན་དུ་ད་ཅིག་འདི་ལྷ་སྐུ་བྱིན་རླབས་ཀྱི་རྣམ་པར་ཤར་བ་ལྷ་མོ་དབྱངས་ཅན་མ་ཡིན་ཟེར་ནས་གསུང་གོ་ནོ་འདི་རེད། དེ་ག་ནས་ལྷ་མོ་དབྱངས་ཅན་མ་འདི་ལ་བྱེ་བྲག་གི་རྣམ་པ་མང་མང་ཡོད་ནོ་དེ། དཔལ་ལྡན་ལྷ་མོ་ཡིན་ན་ད་དཔལ་འདི་ལྷ་མོ་དབྱངས་ཅན་མ་ར་དེ་འདི་རྣམ་པ་སོ་ད་ཐུགས་རྒྱུད་གཅིག་རེད། དེ་ག་ནས་དེ་ད་མང་ཡོད་གི། རྗེ་བཙུན་སྒྲོལ་མ་ཡིན་ན་ད་ལྷ་མོ་དབྱངས་ཅན་མ་ར་ཐུགས་རྒྱུད་གཅིག་རེད། ད་གདུལ་བྱའི་དབང་གིས་སྐུའི་རྣམ་འགྱུར་འདྲ་ཁ་དོག་ཕྱག་མཚན་འདྲ་དེ་མི་སྣ་ཚོགས་ཚོགས་ཞི་དྲག་གི་ཁྱད་པར་འདྲ་དེ་མི་སྣ་ཚོགས་ཚོགས་བསྟན་གི་བསྡད་ནི་ཡིན་ནོ། དེར་འཇིགས་བྱེད་ལྟ་བུ་ཟེར་རྒྱུ་ན་ཡུམ་རྡོ་རྗེ་རོ་ལངས་མ་དེ་དེ་ལྷ་མོ་དབྱངས་ཅན་མ་དེའི་དྲག་ཏུ་འཁྲུལ་བ་དེ་ཡུམ་རྡོ་རྗེ་རོ་ལངས་མ་རེད། དེ་ལྟ་བུ་ད་དེ་ཅི་ན་དེ་དེ་རེད། ད་མཐའ་ཡས་པ་རེད། དེ་དེ་ད་གི་ད་འདི་རེད། འདི་སེ་ར་བསྒྱུར་རྒྱུ་ན་འདི་འདི། ད་སོ་ར་སྭ་ཏི་བེ་ཀ་ར་ན་སུ་ཏྲ་བརྡ་སྤྲོད་པ་དབྱངས་ཅན་གྱི་མདོ་ཟེར། བེ་ཀ་ར་ན་དེ་བརྡ་སྤྲོད་པ་རེད། དེ་དབྱངས་ཅན་གྱི་སྐད་དུ་སོ་ར་སྭ་ཏི་རེད། སོ་ར་དབྱངས་རེད། སྭ་ཏི་ད་ཅན་ཟེར་ན་ཡིན་རྒྱུ་ད་ཡོད་པ་གི་དོན་འདྲ་འདྲ། ལྔ་བ་ཡོད་པ་ཅན་ད་དེ་མོ་གི་དོན་འདྲེས་དེ་ཟེར་གི། སུ་ཏྲ་དེ་མདོ་གི་སྐད་དོད་རེད་དེ། དེ་ནས་འདི་གསལ་ལྡན་དང་པར་ནི་བ་ཙནྡྲ་བ་རྣམས་ལ་སུ་ཏྲའི་མཐར་རྣམ་བཅད་མེད་ཟེར་ནི། ད་འདི་སུ་ཏྲ་གི་མཇུག་ག་རྣམ་བཅད་ཡོད་ནི་འདྲ་འདྲ་དེ་མོ་རེད་འདྲ། ཡང་དེ་ ཡོད་གི། དེ་རེད། ལ་ལ་ན་ཡོད་གི་ར་གི་ནི་ད་འགྲེལ་བ་གསལ་ལྡན་འདྲ་སྒྲ་པཱ་ཎི་བའི་ད་མདོ་གི་སྐད་དོད་གི་སི་ཏྲ་གི་མཇུག་ན་རྣམ་བཅད་མེད་གི། ཙནྡྲ་བའི་མདོ་གི་ཡང་སྐད་དོད་སི་ཏྲའི་མཇུག་ན་ཡང་རྣམ་བཅད་མེད་གི་གསུངས་ནས། དེ་གར་རྣམ་བཅད་མེད། རྣམ་བཅད་བྱས་ན་སྒྲུབ་སླ་བོ་ཟེར་ནས་འདི་རྣམ་བཅད་ཅིག་འཇོག་རྒྱུ་ཡིན་ན་ད་སྒྲུབ་སླ་མོ་རེད། ད་དང་པོ་ཅི་ཟིག་གི་སིར་རྣམ་བཅད་བྱས་བཞག་ཟིག་གི་ནི་དེ་གི་སྒྲུབ་སླ་མོ་ཡི་ད་གི་དེ་རེད། དེ་ནས་མཆོད་པར་བརྗོད་ཅིང་རྩོམ་པར་དམ་བཅའ་བ་ནི་ཟེར་ན་ད་མདོ་འདི་རེད། འདི་གི་ནི་སློབ་དཔོན་ཆེན་པོ་ཨ་ནུ་བུ་ཏི་གི་གསུང་རེད། འཕགས་མ་དབྱངས་ཅན་མ་ལ་ཕྱག་འཚལ་ལོ་ཟེར་ན་ད་ལྷ་མོ་དབྱངས་ཅན་མ་ད་དེ་ཨ་ནུ་བུ་ཏི་གི་ད་ལྷག་པའི་ལྷ་ཁྱད་པར་ཅན་རེད། དེ་ཨ་ནུ་བུ་ཏི་དེ་ཕྱི་རོལ་བ་ཟིག་རེད་ཟེར་ནི་ཟིག་ར་ཡོད་གི། ནང་པ་བ་ཟིག་རེད་ཟེར་ནི་ཟིག་ར་ཡོད་གི་ར། གང་ལྟར་ན་ལྷ་མོ་དབྱངས་ཅན་མ་དེ་ཕྱི་ནང་ཐུན་མོང་གི་ལྷ་ཡིན་ནོ་སྟབས་གི། ད་ཕྱི་རོལ་བ་ཡིན་ན་ཆོག་གི། ནང་པ་ཡིན་ན་ཆོག་གི། ལྷ་མོ་དབྱངས་ཅན་མའི་རྗེས་སུ་བཟུང་ནས་དེ་མིན་ནི་ད་ཅིག་མཁས་པ་ཚད་ལྡན་ཟིག་ཡིན་ནོ་ད་སྨོས་མ་དགོས་པ་རེད། དེ་ཟིག་དེ་ནས་ད་འདི་ས་ར་འདིར་སྔགས་འདི། ཏྲ་ན་མེ་བ་ར་མན་མ་རྣམ་བ་ལ་རྡུ་པྲི་དུ་སིདྡྷ་ཡེ་ཟེར། དེ་ག་ཆི་ཟིག་ཅིག་ཡོད་ལྟ་བུ། ས་ར་སོར་ཏི་མི་རྫང་ཀིར་བའི་པྲ་ཏྲི་ཡམ་ན་ཏི་བི་ཏ་རམ་ཟེར། ད་སི་ར་བོད་སྐད་དུ་བསྒྱུར་རྒྱུ་ཡིན་ན་འདི་རེད། མཆོག་གི་བདག་ཉིད་ལ་ནི་རབ་ཏུ་སྟེ། བྱིས་པའི་བློ་གྲོས་འཕེལ་བ་སྒྲུབ་པའི་ཕྱིར། མཚོ་ལྡན་མིས་མཛད་རབ་ཏུ་བྱ་བ་རྣམས། ཤིན་ཏུ་རྒྱས་མིན་གོ་བདེར་བརྩམ་པར་བྱ་ཟེར། འདི་རེད། ད་གི་ཆུ་འདི་སྐད་དོད་ཚིག་ངོ་ད་མ་ཕ་སྒྲ་མེད་ཀ་ར། ད་ཟ་ནི་གི་ཆུ་འདི་ཁྱེད་ན་རི་མོ་བྱང་གྲུབ་ཡིན་ནི་རྒྱས་པ་ཡིན་ནི་འཇོག་གི། ད་འདི་བར་ཐི་ར་ད་ལྷ་ན་རི་མོ་རྒྱས་པ་ཡིན་ནི་བྱང་གྲུབ་ཡིན་ཡོད་ད་ར། ད་འདི་གི་ཆུ་ཟ་ནི་འཇོག་ལག་ལེན་ན་ར་ད་དེ་ངི་ངམ་མཁས་རྣམ་པའི་དེ་ཕྱག་ལེན་ན་ར་དེ་རེད། དེའི་ཚིགས་བཅད་ཅོ་རྟགས་ཀ་སྦྱར་ནི་ར་གི་ནི་སྒྲ་ཡོངས་སུ་རྫོགས་ཚར་ནི་ར། དེ་ནས་ཡི་གཞུང་གི་ཚིགས་བཅད་ཅོ་འཇོག་རྒྱུ་ཟིག་དེ་མི་ཟིག་རེད། དེ་གི་གི་ཅུ་ར་དེ་གོང་མ་རྣམ་པའི་ཕྱག་ལེན་ལྟར་གི་ཟ་ནས་འཇོག་འདིར། མཆོག་གི་བདག་ཉིད་ལ་ནི་རབ་ཏུ་སྟེ་ཟེར། མཆོག་གི་བདག་ཉིད་ནི་སངས་རྒྱས་བཅོམ་ལྡན་འདས་རེད། དེ་ལ་བསྐུལ་བ་བྱས་ནས། བསྐུལ་བ་བྱས། བྱིས་པའི་བློ་གྲོས་འཕེལ་བ་སྒྲུབ་པའི་ཕྱིར་དུ། བྱིས་པ་ནི་བློ་གསར་བ། ད་སྒྲ་རིག་པའི་གཞུང་ལུགས་ལ་བློ་མ་སྦྱངས་ནས། ད་གི་ཅུ་ཞ་ཞི་ཡིན་ན་ད་འཇིག་རྟེན་ན་གོམས་ཆ་མེད་ནས་ཆུང་ཆུང་ཅན་པོ་དེ་བྱིས་པ་ཟེར་གོ་ནོ། དེ་གི་ད་དེ་གཙུག་ལག་གི་སྡེ་སྣོད་ད་གང་ཡིན་རུང་གི་བརྡ་སྤྲོད་པའི་རིག་པའི་གཞུང་ལུགས་འདྲ་དེ་མི་བློ་མ་སྦྱངས་ནས་ཅན་པོ་དེ་བློ་ཆུང་ཆུང་གི་ཐ་སྙད་བཏགས་ནས་བྱིས་པ་ཟེར་ནས། བྱིས་པའི་བློ་གྲོས་འཕེལ་བར་སྒྲུབ་པའི་ཕྱིར། དེའི་བློ་དེ་ཡར་གོང་འཕེལ་ལ་འགྱོ་རྒྱུ་གི་ཆེད་དུ་ཟེར་རྒྱུ་རེད། མཚོ་ལྡན་མིས་མཛད་ཅིང་། མཚོ་ལྡན་མ་ནི་ལྷ་མོ་དབྱངས་ཅན་མའི་མཚན་གྱི་རྣམ་གྲངས་རེད། དབྱངས་ཅན་མ་ཟེར་ན་ཆོག་སྒྲ་ལྡན་མ་ཟེར་ན་ཆོག་མཚོ་ལྡན་མ་ཟེར་ན་ཆོག་མཚོ་བྱུང་མ་ཟེར་ན་ཆོག་ཟླ་བའི་སྤྲང་མོ་ཟེར་ན་ཆོག་ཚངས་སྤྲོས་མ་ཟེར་ན་ཆོག་དེ་ནི་དབྱངས་ཅན་མ་མཚན་གྱི་རྣམ་གྲངས་མང་ང་ཡོད་ནོ་དེ་རེད། མངོན་བརྗོད་སོགས་ན་གཟིགས་ར་དེ་རེད། མཚོ་ལྡན་མིས་མཛད་རབ་ཏུ་བྱ་བ་རྣམས། ཤིན་ཏུ་རྒྱས་མིན་གོ་བདེར་བརྩམ་པར་བྱ་ཟེར། མཚོ་ལྡན་མིས་མཛད་རྒྱུ་འདི་ད་རེས་དབྱངས་ཅན་སྒྲ་མདོ་འདི་རེད། འདི་ཡིན་ཟེར་གི་ན་འདི་རྒྱས་པ་མིན། བསྡུས་པ་མིན་ནས་གོ་བདེ་མོ་ཟིག་ཏུ་ཁོང་གིས་བརྩམ་རྒྱུ་ཡིན་ཟེར་ནས་སློབ་དཔོན་ཨ་ནུ་བུ་ཏི་གིས་གསུངས་རེད། དེ་རྩོམ་པར་དམ་ཡར་ནང་འདིར་མཆོད་བརྗོད་དང་རྩོམ་པར་དམ་བཅའ་བ་གཉིས་ཀ་ད་ཚིགས་བཅད་གཅིག་གི་གསུངས་ནོ་དེ་ཡི་ད་གི་དེ། དེ་ནི་ཆི་ཟིག་རེད་གོ། ད་འདི་མར་ནང་འདི་རེད། ཤོག་གྲངས་6་ཅན་པོའི་ད་མར་ནང་ཡོད་གི་འདི་ནི། བསྟན་བཅོས་ཀྱི་ཆེ་བ་བརྗོད་ཅིང་རྩོམ་སློབ་དཔོན་གྱི་ཁེངས་པ་སྐྱུང་བ་ནི་ཟེར་ན། ད་འདིའི་བསྟན་བཅོས་པ་ཆེ་བརྗོད་འདྲ། དེ་གི་མཛད་པ་པོ་ཨ་ནུ་བུ་ཏི་ཁོང་གི་ཁེངས་སྐྱུང་མཛད་ནོའི་ཚིག་རེད། ད་འདི་མར་ནང་ནས་ཡོང་དགོས་རྒྱུ་འདི་རེད། ཨིནྡྲ་ནྡ་ཡོ་བུ། ཡ་སན་ཏ་ན་ཡ་ཡོ་ཟེར། ཤབྡ་བ་ར་རྡུ་ཟེར། པྲ་ཏྲི་ཡམ་ཏ་སེ་ཏྲིཎ་སེ་ཆ་མོ་བ་ཀ་ཏམ་ཨོ་མོ་བག་ཏམ་ན་ར་ཀ་ཐམ་ཟེར་གི། གང་ཞིག་སྒྲ་ཡི་ཆུ་གཏེར་དག་གམ་དང་། དབང་པོ་ལ་སོགས་ཅིས་ཀྱང་མ་སྤོབས་པའི། དེ་ཡི་རབ་ཏུ་བྱ་བ་རྫོགས་པར་ནི། མི་ཡིས་བརྗོད་པར་བྱ་བ་ཇི་ལྟར་བཟོད། ཟེར་ར་བསྒྱུར་ན་དེ་འགྱུར་གི། དེ་ཟེར་གི། ད་སྐད་དོད་སྒྲ་བྱང་གྲུབ་ར་དེ་ཆོ་གི་ཆོ་ཟ་འདི་ངོ་ཧྥ་རྒྱུ་ཅན་པོ་དེ་བཞག་ད་དེ་ཟེར་གི། ད་འདིར་གང་ཞིག་སྒྲ་ཡི་ཆུ་གཏེར་དག་གམ་མཐའ་ཟེར་གོ་ནི། སྒྲའི་བསྟན་བཅོས་ནི་གཅིག་གི་རྒྱ་ཆེ་བ་ཡིན་ནི་རེད། དབང་པོ་ལ་སོགས་ཅིས་ཀྱང་མ་སྤོབས་པ་ཟེར་ནི། ལྷའི་དབང་པོ་བརྒྱ་བྱིན་གྱིས་སྒྲའི་བསྟན་བཅོས་མཐའ་དག་པ་ཟེར་དུ་མ་རྟོགས་ནོ། དེ་གསུངས་ནི་རེད། དེ་མི་རྟོགས་ཚུལ་འདྲ་འགྲོ་དེ་སྔོན་ན་ལྷའི་ཡུལ་ར་ད་ལྷ་ཐམས་ཅད་མཁྱེན་པ་ཟེར་ནི་ད་འདི་སྒྲ་མཁན་ཟིག་ཏུ་བྱུང་ནི་རེད། དེའི་མཛད་པས་དེའི་དབང་པོ་ད་ཐམས་ཅད་མཁྱེན་པའི་བརྡ་སྤྲོད་པ་ཟེར་རྒྱུ་ཟིག་དེ་མོ་ཟིག་ཏུ་མཛད་ནི་རེད། དེ་གི་ལྷ་ཐམས་ཅད་མཁྱེན་པ་གི་མདུན་ནས་ལྷའི་དབང་པོ་བརྒྱ་བྱིན་གྱིས་བསླབས་ནི་རེད། ལྷའི་དབང་པོ་བརྒྱ་བྱིན་གྱིས་ལྷའི་ལོ་འདི་ཉི་མ་གཅིག་གི་བར་མ་ཆད་པར་ལྷའི་ལོ་3000་གི་རིང་ད་ད་རེས་ཀྱི་སྒྲ་ཟིག་བསླབས་ནོ། ད་རེས་སྐྱེས་བུའི་སྐུ་དག་འདི་ཨ་ཐུང་ད་ཅན་གྱི་བྱ་བ་དེ་མ་རྫོགས་ནི་རེད། མ་རྫོགས་དུས་ན་དེ་དབང་བོ་བརྒྱ་བྱིན་གྱི་ཡ་ར་ལྷ་ཐམས་ཅད་མཁྱེན་པ་བྱོན། དེ་སྒྲའི་བསྟན་བཅོས་ནི་རྒྱ་ཆེ་བ་རེད། ད་ཅིག་གོ་བདེ་མོ་ཟིག་ག་ད་ཅིག་ཚང་མོ་ཟིག་ག་དེ་མོ་ཟིག་ཏུ་གསུང་རྒྱུ་ཟེར་དེ་ཞུས་ནི་དེ་གི་ནི་ལྷ་ཐམས་ཅད་མཁྱེན་པའི་གི་ནི་བརྡ་སྤྲོད་པ་དེ་མཛད་ནི་རེད། དེ་གི་ནི་དབང་བོ་བརྒྱ་བྱིན་གི་མདུན་ནས་བྲམ་ཟེ་ཕུར་བུས་བསླབས་ནི་རེད། བྲམ་ཟེ་ཕུར་བུ་ཟེར་ན་འུ་ཆོས་དེ་རིང་ཁ་སང་རིགས་གཟའ་བདུན་གི་ནང་ན་གཟའ་ཕུར་བུ་ཟེར་གོ་ནོ་དེ་རེད། ད་རིག་བྱེད་བདག་པོ་ར་ཟེར་གི་དེ་རེད། ལྷ་ཡི་བླ་མ་ར་ཟེར་གི་དེ་རེད། ལྷ་ཡི་བླ་མ་ཟེར་གྱི་པོ་དེ་དེ་དབང་བོ་བརྒྱ་བྱིན་གི་མདུན་ནས་བྲམ་ཟེ་ཕུར་བུས་སྒྲ་བསླབས། བྲམ་ཟེ་ཕུར་བུ་དེ་ལྷའི་དེ་བུ་རྣམས་ཀྱི་སྒྲ་སློབ་པའི་སློབ་དཔོན་དུ་བསྐོས། དེ་དུས་ན་ད་འདི་དེའི་རིག་བྱེད་བདག་པོ་ད་སྒྲ་ལ་ཁོ་མཁས་སྙམ་པའི་ད་ང་རྒྱལ་ནི་རོ་ཨ་ཏར་གི་ཆེ་སོང་ནི། དེའི་སྟབས་ཀྱིས་ད་ལྷ་རྣམས་ཀྱིས་ཅིག་རྟེན་དཀའ་མོ་འདྲ་འདྲ་དེ་མོ་ཟིག་བྱུང་ནས་འདི་དུས་དེའི་ཐུགས་རྒྱུད་ཀྱི་ང་རྒྱལ་གཅོག་རྒྱུ་གི་ཆེད་དུ་ལྷའི་དབང་བོ་བརྒྱ་བྱིན་གྱིས་ད་གསེར་གྱི་བུམ་པ་ཟིག་ཏུ་དེའི་ཕུར་བུའི་ལག་བཞག་ནས་ཁྱོད་འདིའི་ནང་རྒྱ་མཚོ་ཆེན་པོའི་ནང་ནས་ཆུ་གང་ཁྱོར་ཤོག་ཟེར་ནས་ལག་བཞག་ནས་འདི་དུས་དེའི་རྒྱ་མཚོ་ཆེན་པོའི་ནང་ནས་ཆུ་བུམ་པ་གང་བསྐྱོན་ནས་ཡོང་དུས་ན་དེའི་བུམ་པའི་ནང་དེའི་ཀུ་ཤའི་རྩེ་མོ་ཟིག་བཞག་ད་ནི། དེ་གི་ད་སྤྱིར་ན་སྒྲའི་བསྟན་བཅོས་རྒྱ་མཚོ་ཆེན་པོ་ལྟ་བུ་རེད་ཟེར། དེ་གི་དེའི་ནང་ནས་ད་བརྒྱ་བྱིན་གྱི་ཁོང་གི་བྱེད་རྒྱུ་བུམ་པ་གང་ལྟ་བུ་རེད། ཁྱོད་དེའི་ནང་ནས་བྱེད་རྒྱུ་དེ་ད་འདི་ཀུ་ཤའི་རྩེ་མོའི་ཆུ་ཐིགས་ལྟ་བུ་ཟིག་རེད་ཟེར་ནས་ཀུ་ཤའི་རྩེ་ནས་ཆུ་ཟིག་གཏོར་དུས་ན་འདིའི་བྲམ་ཟེ་ཕུར་བུས་ད་ང་རྒྱལ་དུ་ཤི་ནི་ད་འོ་ད་སྒྲ་འདི་བསྟན་ནས་ད་འདི་མཐའ་ཆོད་འགྱོ་རྒྱུ་ཤེས་འགྱོ་རྒྱུ་ཟིག་མ་ཡོང་ཙི་གི་བསམ་ནི། དེ་གི་ད་ཕྱིན་ཆད་སྒྲ་མི་སློབ་རྒྱུ་དེ་དམ་བཅས་བཞག་ནི་རེད། སྒྲ་སློབ་ནི་བཟོ་ནི་བུ་སྐྱེས་གཏོང་རྒྱུ་དེ་དམ་བཅས་བཞག་ནི་རེད། དེ་གི་བརྒྱ་བྱིན་གྱིས་ད་ཅིག་ཕྱིན་ཆད་སྒྲ་སློབ་རྒྱུ་སྒྲ་དེའི་བསླབ་ནི་ཡོད་ནི་བུ་སྐྱེས་མི་གཏོང་རྒྱུ་དེ་གི་ནི་ད་སྒྲ་མི་བསླབ་རྒྱུ་ཟིག་འདི་རེད། ད་གི་ཆུ་ཟླ་བ་གང་ཡིན་གི་ཚེས་1་ར་ཚེས་8་དང་14་གནམ་གང་དེ་དེ་བཞི་བོ་དེ་ད་གི་ནི་ད་བྲམ་ཟེ་ཕུར་ད་འཁྲུངས་ནས་ཉི་མ་ར་དེ་མོ་གི་ད་ཀིར་གི་དུས་གཉན་འདྲེན་ནི་རེད། དེ་གི་དེ་སྒྲ་མི་བསླབ་རྒྱུ། དེ་དེ་མི་འདོད་ན་ད་ཅིག་སྒྲ་བསླབ་རྒྱུ་དེ་བསླབ་ན་བུ་སྐྱེས་མི་གཏོང་རྒྱུ་དེ་ལྷའི་སྐད་ལྟར་ན་ད་གི་འདི་ཡིན་ནི་རེད། ད་གི་ཆུ་ཡིན་ན་ར་ད་སུ་གི་ཡིན་རུང་འདི་རེད། ཚེས་པ་1་ར་8་ར་14་གནམ་གང་དེ་ཆོ་སྒྲ་མི་བསླབ་ནི་རེད་ཟེར་གི། ད་དཔེ་དེ་ར་དེ་མི་ར་ཅང་མེད་གི། ད་མི་ཡུལ་གི་ཟེར་ན་སྒྲ་དེ་ཅིག་གི་འགྱོ་ཚུལ་འདྲ་འགྲོ་བྱུང་འདྲ་འགྲོ་ཅིག་ཆུབ་ཆེར་ཡོང་ནི་ར་ད་སྒྲ་དཔེ་དེ་བྱས་ན་ཆོག་རྒྱུ་འདྲ་འདྲ། བཤད་ན་ཧ་ར་དེ་འཆད་རྒྱུ་མི་འཆད་རྒྱུ། དེ་མོ་ཟིག་ཏུ་ད་ཕྱག་ལས་ན་དེ་མོ་ཟིག་རེད་དེ་ཟེར་གི་ནི། ད་འདི་ག་རེ་སྐད་དོད་ངོ་ཧ་གོ་བ་དེ་ཟེར་གི་ནི། ད་འདི་གང་ཞིག་སྒྲ་ཡི་ཆགས་སྟེགས། ད་འདི་སྡེབ་སྦྱོར་གི་དབང་གིས་ད་ཚིགས་བཅད་འདི་ཟེར་ར་རྒྱ་སྐད་ཀྱི་ཚིགས་བཅད་དང་བོད་སྐད་ཀྱི་དེ་ཚིག་འདི་ཆོ་ཡ་ར་མ་ར་ད་ཡིག་འབྲུ་སྣོར་འཇོག་རྒྱུ་རེད། འདི། གང་ཞིག་སྒྲ་ཡི་ཆགས་སྟེགས་རྟག་པའི་མཐའ། དབང་པོ་ལ་སོགས་ཅིས་ཀྱང་མ་དཔོགས་པའི་ཟེར། ད་འདི་མགོ་མགོ་ན་འདི་རེད། རྒྱ་སྐད་ཀྱི་ཚིགས་བཅད་གང་མགོ་ན་ཨུ་ཏྲ་ཟླ་བོ་ཟེར་ནི་ཡོད་གི། འདི་ཟླ་བོ་གི་རྟགས་ན་དེ་པཱ་ལི་དེ་མཚན་མ་ཟིག་ག་དེ་མི་ད་ཡིག་ནག་གི་ཉ་ཡིག་འདྲ་འདྲ། ད་ཨང་ཀི་གསུམ་ཡིག་ཟེར་འདྲ་འདྲ། བོད་ཀྱི་ཨང་ཀི་གསུམ་ཡིག་ཟེར་ན་དེ་མོ་ཟེར་རྒྱུ་རེད། ད་དེ་ཡང་ཆད་སོང་ཟིག་དེར་མེད་གི། ད་འདི་ནང་འདི་ཡིག་ནོར་འགྲོ་འགྲོ་ཧོན་འདྲ་མང་གི། འདི་འདྲ་དེ་དཔར་རྒྱག་དུས་ད་ཚོ་ཞུ་དག་ཡིན་ནི་ཟིག་ག་རྒྱུ་མཚན་ཡོད་ས་གཉིས་རེད་ར། ད་གཉིས་ཀའི་ཆེ་ན་ཡང་ཡིག་དང་ངག་ནས་ཡིན་ན་ར་འདྲ། གང་ལྟར་ན་ནང་ཡིག་ནོར་ད་ཧོན་འདྲ་མང་གི། དེར་ཧར་སྐྱོ་འདྲ་འགྲོ་མང་གི། དེར་འདི་སྐབས་ར་འདི་རེད། ད་པཱ་ལི་དེ་མཚན་མ་དེ་ཆད་སོང་ཟིག་དེ་ཨུ་ཏྲ་ཟླ་བོ་ཟེར་ན་ད་དབང་པོ་ལ་སོགས་ཀྱི་སྐད་དུ་ཨུ་ཏྲ་ཟླ་བོ་རེད། དབང་པོ་ལ་སོགས་ཅིས་ཀྱང་ཞེས་པའི་ཀྱང་སྒྲའི་དོན་ནི་ཨ་བུ་རེད། ཨོ། འདི་རེད། ཨུ་ཏྲ་ཟླ་བོ་ཨ་བུ་ཟེར་གོ་ནོ་འདི་དབང་པོ་ལ་སོགས་ཅིས་ཀྱང་གི་སྐད་དོད་རེད། དེ་གི་མར་ཕབ་པའི་སྐད་དོད་ན་ཡ་ཡོ་རེད་ཟེར་གི་ནི། ན་ཡ་ཡོ་དེ་མར་ཕབ་པ་བསྒྱུར་ནི་ད་མ་རྟོགས་པ་གི་དོན་རེད། དེ་ཡི་རབ་ཏུ་བྱ་བ་རྫོགས་པར་ནི། དེ་ནི་འདི། ཨོ། གང་ཞིག་སྒྲ་ཡི་ཆགས་སྟེགས་རྟག་པའི་མཐའ། ཨོ་དེ་རེད། ད་འདི་གང་ཞིག་གི་སྐད་དོད་ཡར་ནང་ང་ཡ་སེ་ཟེར་གོ་རྒྱུ་ཚིག་གི་མགོ་ན་འདི་རེད། ཡ་སེ། འདི་འབུ་ཡ་སེན་ཏམ་ཟེར་གོ་འདི་ཡ་སེ་དེ་གང་ཞིག་གི་སྐད་དོད་རེད། དེ་གི་འདི་ཨན་ཏམ་དེ་མཐའ་གི་སྐད་དོད་རེད། དེ་གི་འདི་གང་ཞིག་སྒྲ་ཡི་ཆགས་སྟེགས་རྟག་པའི་མཐའ་ཟེར། སྒྲ་གི་སྐད་དོད་ཤབྡ་རེད། ཆགས་སྟེགས་ཀྱི་སྐད་དོད་དེ། ཆའི་སྐད་དོད་བ་ར་རེད། བདག་སྟེགས་ཀྱི་སྐད་དོད་ད་བ་ར་འདི་ཟེར་རྒྱུ་ནི་ཆགས་སྟེགས་རེད། ཆགས་སྟེགས་རྟག་པའི་མཐའ། དབང་པོ་ལ་སོགས་ཅིས་ཀྱང་མ་དཔོགས་པའི་བུད་སོང་སྟེ་དེར། དེ་ཡི་རབ་ཏུ་བྱ་བ་རྫོགས་པར་ནི་ཟེར། དེའི་དེ་ཡི་གི་སྐད་དོད་མར་ནང་ཏྲ་ཏྲི་ཡན། ཏྲི་ཡན་ཏ། ཏྲི་ཡན་ཟེར་གོ་ནོ་དེའི་ཏ་སེ་དེ་དེ་ཡི་གི་སྐད་དོད་རེད། དེ་ཡི་རབ་ཏུ་བྱ་བ། དེའི་སྔོན་སོ་གི་པྲ་ཏྲི་ཡམ་དེ་རབ་ཏུ་བྱ་བ་གི་སྐད་དོད་རེད། ད་སྡེབ་སྦྱོར་གི་དབང་གིས་དེ་མིན་ཡ་དཀྲུག་མ་དཀྲུག་ཡོད་རྒྱུ་རེད། སྤྱིར་ན་ལེགས་སྦྱར་འདི་གི་ནི་འུ་ཆོས་དེ་རིང་ཁ་སང་རྒྱ་ནག་གི་སྐད་དེ་ར་མགོ་རྔ་བརྗེས་ནས་བཤད་དགོས་རྒྱུ་འདྲ་འདྲ་དེ་མི་གཅིག་ཐ་མ་ཡོད་ནོ། དཔེ་དེ་བཞིན་དུ་ལེགས་སྦྱར་གི་སྐད་འདི་ར་ཡང་མགོ་རྔ་བརྗེ་དགོས་རྒྱུ་འདྲ་འདྲ་ར་མང་གི། དེ་མི་འགྲོ་གི་ནི་ད་གི་ནི་སྡེབ་སྦྱོར་གི་དབང་གིས་ཡ་ར་མ་ར་ཚིག་དཀྲུག་བཞག་ནི་ར་མང་ནི་རེད། དེ་ཟིག་གི་ནི། རབ་ཏུ་བྱ། རྫོགས་པའི་སྐད་དོད། འདི། ཀྲི་དེ་ཅན་པོ་འདི་ཡིན་ཀར། རྫོགས་པར་ནི། མི་ཡིས་བརྗོད་པར་བྱ་བ་ཇི་ལྟར་བཟོད་ཟེར། མི་གི་སྐད་དོད་དེ་མར་ནང་བག་གཏམ་ན་ར་བཟོ་རྒྱུ་དོ་ན་ར་མི་གི་སྐད་དོད་རེད། བརྗོད་པར་བྱ་བ་གི་སྐད་དོད་དེ་སྔོན་སོའི་བག་གཏམ་རེད། དེ་ནི། ཇི་ལྟར་གྱི་སྐད་དོད་འཇུག་ན་སྐད་ཐམ་བཟོ་རྒྱུ་དེ་ཇི་ལྟར་གྱི་སྐད་དོད་རེད། ད་གི་བཟོད་པའི་སྐད་དོད་ཆ་མ་རེད། ཡར་ནང་གི། དེ། ཀྲི་དྷ་ན་སི་ར་ཀྲི་དྷ་མ་རེད་མོ། ཀྲི་དྷ་ན་སི་དེ་འདི་རེད་གི་ནི། ཡར་ནང་གི་རྫོགས་པ་གི་སྐད་དོད་རེད་དེ་ཟེར་གི། མི་ཡིས་བརྗོད་པར་བྱ་བ་ཇི་ལྟར་བཟོད་ཟེར་ན། ད་ག་ད་ལྷའི་དབང་བོ་བརྒྱ་བྱིན་གི་ལྷའི་ལོ་སྟོང་ཕྲག་གི་རིང་ད་ད་སྒྲ་བསླབས་ནས་མཐར་མ་རྫོགས་ན། མི་ཟིག་གི་ད་ཁོང་གི་འདི་སློབ་དཔོན་ཨ་ནི་བུ་དེ་ཁོང་མིའི་འགྲོ་བ་རེད། དེ་མཐའ་དག་རྗེས་གི་ནི་བརྗོད་བྱ་མཐའ་དག་པ་ཟིག་ཏུ་བརྗོད་གང་ན་ཐུབ་ཟེར་ན། ད་ཁེངས་སྐྱུང་གི་ཚིག་རེད་ཟེར་གི། ཅི་འདིར་ནི་དེ་གི་ད་བྱང་འགྲེལ་བ་ཐིག་ད་གི་དེར། བྱང་འགྲེལ་འདི་ཅོ་གི་ཅོ་ཟ་ནི་འགྱོ། དེ་ཡི་ཟེར་གི། དེ་ནི་ཆི་ཟིག་ཡི་ད་གོ། ད་མར་ནང་རྒྱ་གི་ཤུ་གི་འདི་ཡིན་ཀ་རེད། གཉིས་པ་བར་དུ་དགོས་པ་གཞུང་གི་དོན་ལ་བཞི་སྟེ་ཟེར། མཚམས་སྦྱོར་ལྔ། མང་ལས་12། ཀུན་བཤད་བཞི། དྲིལ་ལས་གཅིག་བཅས་སོ་ཟེར་ན། ད་ལེའུ་32ཡོད་གི། དེར་མགོ་ན་མང་ལས། དེ་ནས་མཚམས་སྦྱོར་ལྔ་ཡོད་གི། དེར་དེ་ནས་མང་ལས་12ཡོད་གི། དེ་ནས་ཀུན་བཤད་ཟེར་ནི་ད་བྱང་གི་སྐབས་རེད། དེ་ལེའུ་14ཡོད་གི། དེའི་དྲིལ་སྐྱེད་ན་ལེའུ་གཅིག་ཡོད་གི། དེ་ལེའུ་32ཡོད་གི། སྐབས་འདིར་གཞུང་གི་དཔེར་བརྗོད་སོ་སོའི་སྒྲུབ་བྱེད་ཀྱི་མདོ་འགྲེལ་རྣམས་ཚོར་སླ་ཞིང་ཟེར་ན། ད་འདིའི་སྐབས་བ་བྱས་ན་ད་འདིར་མདོ་རྣམས་ལེའུ་གང་དང་གང་དུ་ཡོད་པར་སྟོན་པའི་ཆེད་དུ། དཔེར་ན་མཚམས་སྦྱོར་ལྔ་གང་རུང་ལས་བྱུང་བའི་མདོ་ལ་ཟེར། ད་མར་ནང་ནས་མཚམས་སྦྱོར་ལྔ་བའི་སྐབས་ཀྱི་མདོ་ཟིག་དེ་ལེན་དགོས་རྒྱུ་ཡིན་ན་ཟེར། མཚམས་སྦྱོར་གྱི་སྐད་དོད་ས་འདུ་རེད། ས་འདུ་ཡིན་ནོ་གི་དེའི་ད་མཚམས་སྦྱོར་ལྔ་བའི་མདོ་ཟིག་དེ་དྲང་དགོས་རྒྱུ་ཡིན་ན། འདིར་དེའི་མིང་གི་ཐོག་མའི་སན་སན་ཟེར་ནི་ད་སྐོར་དུ་གི་ནང་ལོང་བ་དུ་མཚམས་སྦྱོར་གྱི་སྐབས་ཀྱི་མདོ་ཟིག་རེད་དེ། ཡང་མཚམས་སྦྱོར་ལྟ་བུ་ལ་སན་གཉིས་པ་རེད་ཟེར་ན། ད་མིང་མཚམས་སྦྱོར་ཡིན་ན་སན་དང་པོ་ཟེར་གྱི། དེའི་མཚམས་སྦྱོར་གཉིས་པ་དབྱངས་མཚམས་སྦྱོར། དེ་གི་དེའི་དབྱངས་མཚམས་སྦྱོར་གྱི་མདོ་ཟིག་དགོས་བསྡད་ཡོད་རྒྱུ་ཡིན་ན་སན་གཉིས་པ་ཟེར། དེའི་མཚམས་སྦྱོར་གསུམ་པ་དེའི་རང་བཞིན་དུ་གནས་པ་རེད། དེ་གི་དེའི་སྐབས་ཀྱི་མདོ་ཟིག་དགོས་རྒྱུ་ཡིན་ན་སན་གསུམ་པ་ཟེར་ན། ད་གསུམ་པ་བཞི་བ་ལྔ་བ་དེ་ཡིན་ནི་འདི་གི་དེ་ཟིག་གི་ནི་དེ་ད་འདི་ནི་སན་དང་པོ་གཉིས་པ་གསུམ་པ་ཟེར་ཡོད་དུས་བྱས་ན་མཚམས་སྦྱོར་གྱི་ནང་གི་ད་འདི་ལེའུ་དང་པོ་གཉིས་པ་གང་ཡིན་དེ་ཧ་གོ་དགོས་གི། དེ་རེད། དེ་བཙལ་རྒྱུ་གི་ཆེད་དུ། དེ་བཞིན་དུ་མིང་གི་སྐད་དོད་ན་མིན་ཡིན་པས་ཟེར་ན། ན་མིན་དེ་མིང་གི་སྐད་དོད་རེད། དེ་སི་ར་བསྒྱུར་ན་མིན་བསྒྱུར་རྒྱུ་ཡིན་ན་མིང་རེད། དེའི་མིང་གི་དེའི་སྐད་དོད་གི་ཐོག་མ་ན་ཡིན་ད། དེ་ནོ་གི་མང་ལས་12ཡོད་གི། 12ཡོད་ནོ་གི་དེ་གི་ད་མང་ལས་གི་སྐབས་གི་མདོ་ཟིག་དགོས་རྒྱུ་ཡིན་ཚིག་གི་ནི་མང་ལས་དང་པོ་འདྲ་ཟེར་ན་ན་དང་པོ། གཉིས་པ་ན་ན་གཉིས་པ། ད་གསུམ་པ་བཞི་བ་ན་12པ་ཟེར་ན། དེ་ཡིན་ནོ་དེ་སྐོར་དུ་གི་ནང་བླང་བ་གི་དེ། ཀུན་བཤད་ཀྱི་སྐད་དོད་ཨ་ཆ་ད་ཟེར་ན། ཨ་ཆ་ད་དེ་སི་ར་བསྒྱུར་རྒྱུ་ཡིན་ན་ཀུན་བཤད་ད་འཇུག་གི། དེ་གི་དེའི་མིང་གི་ཐོག་མ་ཨ་ཡིན་དང་། དེ་གི་ད་འདི་བྱང་གི་སྐབས་གི་ད་ཅིག་མདོ་ཟིག་ཡིན་ཚིག་གི་ནི་ཨ་དང་པོ་ཨ་གཉིས་ཨ་གསུམ་པ་ཟེར་ནི་ཡོད་གི་དེ། དེ་ནས་དྲིལ་སྐྱེད་རྣམས་ཟེར་ནི། དྲིལ་སྐྱེད་ན་ད་དྲིལ་ཟེར་ནི་ད་ཡི་གེ་འདི་འདྲ་གི། ད་འདི་བཤད་པའི་རྐྱེན་ཟེར་རྒྱུ་ན་ད་བཤད་པ་གི་དོན་འགྲེལ་ཟེར་གི་ནི། དེ་བརྡ་བཞི་རོགས་གི་ཟེར་གི་ནི། གཞན་སྐད་ཚན་སོགས་ལས་བྱུང་བའི་ཟེར། ད་གཞུང་འདི་ན་མེད་ནས་དགོས་མཁོ་ད་ཅིག་མདོ་ཟིག་དགོས་ནི། ཀ་ལ་བའི་གཞུང་ནས་བླངས་ནི་ཟེར་ན་ཀ་སྐོར་དུ་གི་ནང་བཞག་ཟེར་གི། ཙན་དྲ་བའི་གཞུང་གི་མདོ་ཟིག་བླངས་ནི་ཡིན་ན་དེའི་སྐོར་དུ་གི་ནང་ཙ་རེད། པར་ནུབ་པའི་གཞུང་གི་མདོ་ཟིག་ད་ཡང་འདིའི་ཁབ་གང་འདྲ་གི་དང་སྒྲུབ་བྱེད་ད་དུ་འཇོག་དགོས་བཞག་ཟེར་གི་ནི། དེའི་པ་རང་ཆ་ཅན་ཟིག་ག་དེ་མི་ཟིག་འཇོག་གོ་དེར། པར་ནུབ་པའི་པ་དང་ཀ་ལ་བའི་ཀ། ཙན་དྲ་བའི་ཙ་སོགས་ལྟ་བུ་གུག་རྟགས་འདིའི་ནང་དུ་བཀོད་ཡོད་པས་ཤེས་པར་བྱའོ་ཟེར་ན། དེ་རེད། ད་ས་སུའི་འདྲ་འགྲོ་ཡོད་གི་དེ་ད་གི་དེར། དེ་ནས་ད་མཚམས་སྦྱོར་ལྔ་བ་རེད། མཚམས་སྦྱོར་ལྔ་བ་གི་ ཐོག་མ་མིང་མཚམས་སྦྱོར་རེད། སྤྱིར་ན་མིང་མཚམས་སྦྱོར་ཟེར་ནོ་ད་ཁྱེད་ན་ལེའུ་ཟིག་ག་བགྲངས་བཞག་ནི་རེད་མ་གཏོགས། མིང་མཚམས་སྦྱོར་གི་སྐབས་ལ་མིང་གི་ཐ་སྙད་ཟིག་འདོགས་རྒྱུ་མ་གཏོགས་ཡི་གེ་སྔ་ཕྱི་མཚམས་སྦྱོར་རྒྱུ་མེད་གི། དེ་གི་མཚམས་སྦྱོར་མཚན་ཉིད་པ་མ་རེད། དེ་གི་མཚམས་སྦྱོར་བཏགས་པ་བ་ཟིག་རེད། ས་བཅད་དང་པོ་ལ་ལྔ་ཡོད་པའི་དང་པོ་མིང་གི་མཚམས་སྦྱོར་བཤད་པ་ཟེར། དེ་ཡང་གཞུང་ལ་འཇུག་པའི་ཐོག་མར་ཡི་གེའི་ཚོགས་པ་སོ་སོ་ལ་མིང་དང་བརྡ་མ་བཤད་ན། ཕྱིས་གཞུང་ཆེས་མང་བར་འགྱུར་བའི་སྐྱོན་དང་བློས་རྟོགས་པར་དཀའ་ཞིང་བརྗོད་པ་ཡང་མི་བདེ་བས་མཚམས་སྦྱོར་གྱི་ཐོག་མར་གཞུང་ཉུང་ངུར་བྱེད་པའི་ཆེད་དུ་ཡི་གེ་སོ་སོར་བསྡུ་བའི་མན་ངག་སྟེ་མིང་དང་བརྡ་བཞག་པར་བྱའོ་ཟེར། ད་འདིའི་ཡི་གེ་སོ་སོའི་ཚོགས་པ་ཟེར་ན་མིང་གི་ཐ་སྙད་ཅིག་མ་བཏགས་ན། ད་སྤྱིར་ན་དེ་ད་འདི་བརྗོད་དགོས་ཟེར་གི་ན་གཞུང་ཉོག་པོ་ཟིག་ལོག་འགྱོ་ནི་རེད། བརྗོད་སྒྲ་མི་བདེ་ནས་གཞུང་ཉོག་འགྱོ་ནི་ཟིག་ག་དེ་མི་ཟེར་ན། དེ་གི་ད་འདི་མིང་གི་དེ་ཐ་སྙད་ཅིག་ཏུ་འདོགས་པ་དེ་ཟེར་གི། དེ་དཔེར་བྱའོ་ཟེར། ཨ་ཨུ་ཨུ་རུ་ལུ་མཚུངས་པ་རྣམས་སོ། འདི་སྔོན་ན་ཡར་ནང་དེར་ཨ་ཨུ་ཨུ་རུ་ལུ་ས་མ་ན་ཟེར་གོ་ནོ་འདི་ད་ལེགས་སྦྱར་གི་ད་རྒྱ་སྐད་དེ། དེ་སེ་ར་བོད་སྐད་ད་བསྒྱུར་ནོ་ཙི་ག་བོ་འདིར་ཨ་ཨུ་ཨུ་རུ་ལུ་མཚུངས་པ་རྣམས་སོ་ཟེར། མར་ནང་གི་ས་མ་ན་མཚུངས་པ་རྣམས་རེད། དེ་མིན་ཚ་པོ་ཡར་ནང་གི་ཡི་གེ་ར་གཅིག་གི་ད་གི་དེར་ཡི་གེ་དེ་རྣམས་ལ་མཚུངས་པ་ཞེས་ཆོ་ག་འབྱུང་བའི་ཕྱིར་དུ་མིང་དུ་བཏགས་སོ་ཟེར། མཚུངས་པའི་ཡི་གེ་ཟེར་དུས་ན་ཨ་ཨུ་ཨུ་རུ་ལུ་འདི་ཆོ་གང་རུང་ཟིག་ཡིན་པ་དེ་དྲན་དགོས་གི་དེ་རེད། མཚུངས་པའི་ཡི་གེ་ཟེར་རྒྱུ་ན་འདི་ཆོ་གང་རུང་ཟིག་ཡིན་པ་དྲན་དགོས་གི་དེ། ཡི་གེ་དེ་རྣམས་ལ་མཚུངས་པ་ཞེས་ཆོ་ག་འབྱུང་བའི་ཕྱིར་དུ་མིང་དུ་བཏགས་སོ་ཟེར། ད་ཆོ་ག་འབྱུང་ཟེར་ན་ད་སྒྲུབ་ཚུལ་སྒྲུབ་སླ་བའི་ཆེད་དུ་དེའི་མིང་དུ་བཏགས་ནི་རེད། དེ་ཟེར་གི་ན་དེ་ནི་ད་དེའི་འཇུག་གི་དེ་ཡང་དེའི་ད་ལེགས་སྦྱར་གི་སྐད་དེ་སེ་ར་བསྒྱུར་ནོ་འདི་རེད། ཐུང་ངུ་རིང་བོ་པཱ་ལི་སྟེ་བྱས་པ་རྣམས་འདྲ་བའོ་ཟེར། ཨ་སོགས་མཚུངས་པའི་ཡི་གེ་དེ་རྣམས་ལ་ཟེར། ཨ་སོགས་ཟེར་རྒྱུ་ན་འདི་ནི་དངོས་སུ་འདི་རེད། མཚུངས་པའི་ཡི་གེ་ལྔ་ཡོད། ཨ་ཨུ་ཨུ་རུ་ལུ་ཟེར་གི་མཚུངས་པའི་ཡི་གེ་ལྔ་ཡོད། དེ་འདིར་ཡང་ནང་གསེས་ཀྱི་རིང་ཐུང་གི་ཁྱད་པར་བཤད་རྒྱུ་ཡིན་ན། འདིར་མཚུངས་པའི་ཡི་གེ་དེ་རྣམས་ལ་ཨ་ཨ་ཨ་ལྟ་བུ་ཐུང་ངུ་རིང་བོ་པཱ་ལི་ལྟར་ཏེ་ཡུན་ཚད་ཀྱི་དབྱེ་བས་གསུམ་གསུམ་དུ་ཡོད་དོ་ཟེར། འདིར་ད་མཚུངས་པའི་ཡི་གེ་གི་ཐོག་མ་ཨ་ཡིན་ད། ཨ་དེ་གདངས་རིང་ཐུང་གི་ད་ངག་ཏུ་བརྗོད་དུས་ཐ་ཚོ་སྒྲའི་ཁྱད་པར་གྱི་འདིར་ཨ་ཐུང་ངུ་ཟིག་ཨ་རིང་བོ་ཟིག་ཟེར་ནི་དེ་ཁ་འོག་ན་ཨ་ཆུང་ཟིག་བཏགས་ཡོད་ནོ། དེ་ནི། འདིའི་དེ་ཀ་ན་ཡང་ཨ་ཆུང་མ་བཏགས་ནས་ཨ་ཟིག་གི་དེ་ཀ་པཱ་ལི་དེ་མཚམས་མ་ཡོད་ནོ། འདི་རེད། ཤིན་ཏུ་རིང་བོ་ཟེར་གི། པཱ་ལི་ལྟ་ཟེར་ན་ཤིན་ཏུ་རིང་བོ་རེད། འདི་ཨ་ཐུང་ངུ་ཅན་པོ་དེ་མིག་སྐོར་མ་གཅིག་ག་སླེབས་རྒྱུ་ཡིན་ཚ་ད་དེའི་གདངས་དེ་ཐོན་དགོས་གི། བཀླག་དགོས་གི་དེར། ཨ་དེའི་རིང་ཆ་ཡོད་ནི་ཅན་པོ་དེ་མིག་སྐོར་མ་གཉིས་སླེབས་རྒྱུ་གི་ཡིན་ཚ་འདྲ་ཟིག་བཀླག་དགོས་གི། འདི་ཨ་རིང་ཆ་མེད་ནི་པཱ་ལི་དེ་མཚམས་མ་ཡོད་ནི་ཅན་པོ་དེ་དེའི་མིག་སྐོར་མ་གསུམ་མ་སླེབས་རྒྱུ་ཡིན་ཚ་འདྲ་འདྲ་ཟིག་ག་འདིའི་སྒྲ་དེ་བཀླག་དགོས་གི་དེར། ཡུན་ཚད་ཀྱི་དབྱེ་བས་གསུམ་གསུམ་དུ་ཡོད་དོ་ཟེར་གོ་གི་དེར། འདི་ཆོ་ད་མཚུངས་ཡི་གེ་དངོས་སུ་ལྔ་ཡོད་ད། དེ་ཡང་རིང་ཐུང་གི་ཁྱད་པར་གྱི་བཤད་ནས་འཇོག་རྒྱུ་ཡིན་ན་འདི་རེད། ད་དེའི་གསུམ་པོ་ཡར་ནང་གི་ལྔ་བོ་དེ་ད་གསུམ་གསུམ་ཡིན་ཟིག་གི་ལྔ་གསུམ་15་འདྲ་ན་ཟ་ལོག་འཇོག་གི་དེར། 15་ལོག་འཇོག་གི་ར། 14་མ་གཏོགས་མེད་ནི་རེད་ར། ད་མེད་ཚུལ་འདྲ་རུ་འུ་ཆོ་མར་ནང་ནས་ཡོང་གི་དེར། ཐུང་ངུ་རིང་བོ་པཱ་ལི་དེ་བྱས་པཱ་ལི་ལྟར་ཏེ་ཡུན་ཚད་ཀྱི་དབྱེ་བས་གསུམ་གསུམ་དུ་ཡོད་དོ་ཟེར། ད་ངག་ཏུ་བརྗོད་རྒྱུའི་སྒྲའི་ཡུན་གྱི་རིང་ཐུང་འདྲ་འདྲ་བོའི་སྒོ་ནས་དབྱེ་རྒྱུ་ཡིན་ཟིག་གི་གསུམ་གསུམ་ཡོད་གི་ཟེར། དེའི་རིགས་འགྲེ་གི་འདིར་ཨ་གི་གུ་ཅན་པོ་འདི་ར། ཨ་གི་གུ་ཐུང་ངུ་ཟིག་ཨ་གི་གུ་རིང་བོ་ཟིག་ཨ་གི་གུ་པཱ་ལི་དེ་མཚམས་མ་ཅན་ཟིག་ཨ་ཞབས་ཀྱུ་ཡིན་ན་ར་ཨ་ཞབས་ཀྱུ་ཐུང་ངུ་ཟིག་ཨ་ཞབས་ཀྱུ་རིང་བོ་ཟིག་ཨ་ཞབས་ཀྱུ་གི་ནི་པཱ་ལི་དེ་མཚམས་མ་ཅན། རུ་ཡིན་ན་ཡང་དེར་དེ་ཐུང་ངུ་ཟིག་རིང་བོ་ཟིག་པཱ་ལི་དེ་མཚམས་མ་ཅན་ཟིག་ལུ་ཡིན་ན་དེ་རིང་བོ་མེད་ནི་རེད། ལ་གི་གུ་ཕྱིར་ལོག་ཅན་པོ་འདི་ར། དེ་ནས་ལ་གི་གུ་ཕྱིར་ལོག་པ་དེ་ཁ་ཆེ་བ་ཨ་ཆུང་བཏགས་བཞག་ནི་ཅན་པོ་དེ་མེད་ནི་རེད། ད་ག་པཱ་ལི་དེ་མཚམས་མ་ཡོད་ས་བོ་ཅན་པོ་དེ་ཡོད་ནི་རེད། དེ་ཟེར་གི་སུའི་ཆོ་ག་ར་དེ་མི་གི་ནང་ང་འདི་རེད། ཨ་ཨ་ཨུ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 ་རུ་རུ་ལུ་ལུ་ཟེར་ནི་དེ་ལུ་རིང་ཐུང་གཉིས་ཡོང་གི་ནི། དེ་ཨ་ཆུང་བཏགས་བཞག་ནི་ཅན་པོ་དེ་ཡོང་གི་ནི་དེ་རེད། སྒྲ་ཚད་མ་གང་གི་ལུགས་ཡིན་རུང་གི་ནི་དེ་ལུ་ལ་རིང་བོ་མི་འདོད་ནི་ཚོ་རེད། རིང་བོ་མི་འདོད་རྒྱུ་རྒྱུ་མཚན་དེ་ལུ་དེ་ཨ་ར་ཅིག་མིག་ཟུམ་གཉིས་ཀྱི་ཡུན་ཚད་དག་བཀླག་རྒྱུ་ཡིན་ན་དེ། བརྗོད་མ་ཐག་པ་ནས་ཕལ་ཆེར་ཨུ་སྒྲ་ཐོན་ཡོང་ནི་འདྲ་འདྲ་དེ་མོ་ཟིག་གི་ཡིན་འདྲ་ཟིག་གསུངས་ཡོད་གི། དེ་རེད། ད་གི་དེ་རིང་བོ་མེད་གི། ཤིན་ཏུ་རིང་བོ་མིག་ཟུམ་གསུམ་གི་ཡུན་ཚད་དག་བཀླག་རྒྱུ་ལུ་ཐུང་བོ་ཡིན་ན་ཡོད་གི། དེ་ཡིན་ཚད་གི་ནི་འདི་རེད། ད་ཧ་ར་དེ་མཚུངས་ཡི་གེ་དེ་རིང་ཐུང་གི་དབྱེ་རྒྱུ་ཡིན་ན་14་བྱུང་གི་དེ་རེད། ལས་རིང་བོ་ཡོད་རྒྱུ་ཡིན་ན་15་ཡོང་གི་རེད། དེ་མེད་གི། 14་ཡོང་གི་དེ་རེད། གསུམ་གསུམ་དུ་ཡོད་དོ། དེ་ཡང་མཚུངས་པའི་ཡི་གེ་རེ་རེ་ལ་གསུམ་གསུམ་དུ་དབྱེ་བས་15་འགྱུར་མོད། བརྡ་སྤྲོད་པའི་ལུགས་ལ་ལུ་རིང་བོ་ མེད་པའི་མཚུངས་པའི་དབྱངས་14་ངེས་ཏེ་ཟེར་ན། བརྡ་སྤྲོད་པའི་ལུགས་མཚུངས་པའི་ཡི་གེ་14་མ་གཏོགས་མེད་ནི་རེད་དེ་ཟེར་གི་ནི། ཀུན་མཁྱེན་གྱིས་ཀ་ལ་བའི་དྲི་དཀར་ནག་འགྲོས་སུ་བཀོད་པ་ལས། ལི་ཡིག་རིང་བོ་ཞེས་པའི་རབ་སྦྱོར་མེད་པའི་དཔེར་བརྗོད་མེད་ཅེས་ལོ་ཆེན་ཐུགས་རྗེ་དཔལ་གྱིས་གསུངས་ཞེས་གསུངས་ཟེར། ཀུན་མཁྱེན་ད་འཇམ་དབྱངས་བཞད་པའི་འདི་གི་ནི་སྒྲ་ཀ་ལ་བའི་ད་དེ་ནི་འགྲེལ་བ་རྩོམ་འཕྲོ་ཟེར་བ་གི་དེ་བསམ་གྱིས་མི་ཁྱབ་པ་དེ་ཁ་ཚང་བ་ཞིག་ཡོད་ཅུང་མི་རུང་གི་སེམས་ཅན་གི་དེ་མི་ཟེར་རེད། མཚམས་སྦྱོར་ལྔ་བ་ཁ་སང་རྒྱས་ཤིང་རྒྱས་པ་ཟིག་ཏུ་བྱང་འགྲིག་ནི་ཡོད་གི། དེ་ནི་མང་ལེ་གི་དེ་སྐྱེས་བུ་དག་ཨ་ཐུང་ཐལ་ཅན་གི་མགོ་ནས་དཔེ་བརྗོད་གཅིག་གཉིས་ཟིག་ཙམ་ཟིག་མ་གཏོགས་མེད་གི། དེ་རེད། དེ་རེད། དེ་ན་ར་འདི་རེད། འདི་ལི་ཡིག་རིང་བོ་ཞེས་པའི་རབ་སྦྱོར་མེད་པའི་དཔེར་བརྗོད་མེད་ཅེས་ལོ་ཆེན་ཐུགས་རྗེ་དཔལ་གྱིས་ཟེར། ལོ་ཆེན་ཐུགས་རྗེ་དཔལ་ར་དེ་ཡང་སྒྲ་བ་བསམ་གྱིས་མི་ཁྱབ་པ་ཟེར་ནས་འདི་སྔ་ན་ཀ་ལ་བ་གི་གཞུང་དུ་སེ་ར་བསྒྱུར་ནི་ཟིག་རེད། དེ་ཟེར་གི་གསུངས་ཟིན། དེ་ལ་ཨ་རིང་ཐུང་གསུམ་ནང་ཕན་ཚུན་འདྲ་མཚུངས་གཉིས་ཀ་ཡིན་ཞིང་ཟེར། ཨ་རིང་ཐུང་གསུམ་པོ་ད་ཨ་ཐུང་ངུ་རིང་བོ་པ་ལི་དེ་མཚན་མ་ཅན་འདི་ཚོ་གསུམ་པོ་ནང་ཕན་ཚུན་འདྲ་བའི་ཡི་གེ་ཡིན་ནི་རེད། འདྲ་རྒྱུ་དེ་ཆི་ཟིག་གི་འདྲ་ནི་རེད་ཟེར་གྱི་ན། སྐད་ཀྱི་གདངས་འདྲ་འདྲ་བོ་འདྲ་ནི་རེད། ཨ་ཨ་ཨ་ཟེར་གྱི་ན་སྐད་ཀྱི་གདངས་འདྲ་ནི་རེད། དེ་གི་འདྲ་བའི་གི་མཚུངས་རྒྱུ་ཆི་ཟིག་རེད་ཟེར་གྱི་ན། ད་མིག་ཟུང་གཅིག་གི་ཡིན་ཚ་གཉིས་གི་ཡིན་ཚ་གསུམ་གི་ཡིན་ཚ་ད་ཀློག་རྒྱུ་དེ་མཚུངས་ནི་རེད། དེ་གི་ནང་ཕན་ཚུན་འདྲ་མཚུངས་གཉིས་ཀ་རེད་ཟེར། ཨ་རིང་ཐུང་གསུམ་པོ་འདྲ་ཟེར་གྱི་ན་དེ་རེད་ཟེར་གྱི་རེད། དེ་གི་འདྲ་མཚུངས་གཉིས་ཀ་ཡིན་ཞིང་། ཨ་ཨུ་གཉིས་ལྟ་བུ་མཚུངས་པ་ཡིན་ཀྱང་ཟེར་ན། ཨ་དང་ཨུ་གཉིས་ཀ་ལྟ་བུ་ཡིན་ཟེར་ན་གཉིས་ཀ་མཚུངས་པའི་ཡི་གེ་རེད། མི་འདྲ་བའི་ཡི་གེ་མ་རེད། གཉིས་ཀའི་སྐད་ཀྱི་གདངས་མི་འདྲ་ནི། ཨ་ཨུ་ཟེར་ན་གི་ཁྱོད་ངག་རང་གི་དེའི་བརྟག་ཞིབ་བྱེད་རྒྱུ་ཡིན་ན་དེའི་གདངས་འདྲ་འདྲ་མི་འདྲ་ནོ་དེར་ནང་ཕན་ཚུན་འདྲ་བའི་ཡི་གེ་མ་རེད། མཚུངས་པའི་ཡི་གེ་རེད། དེའི་རིགས་འགྲེ་གི་ད་རེས་གི་དེ་མཚུངས་པའི་ཡི་གེ་14་བོ་དེ་ལྷན་ན་དེའི་རིགས་འགྲེ་ཡིན་ན་ད་ངོས་ཟིན་དགོས་དེ། ནང་ཕན་ཚུན་འདྲ་བ་མ་ཡིན་པ་བཞིན་ལྷག་མ་རྣམས་ལའང་འདྲ་ཟེར། དེས་ན་འདྲ་བའི་ཡི་གེ་ཁྱབ་ཆུང་ཞིང་མཚུངས་པའི་ཡི་གེ་ཁྱབ་ཆེའོ་ཟེར། འདྲ་བའི་ཡི་གེ་ཁྱབ་ཆུང་ནི་རེད། ནང་ཕན་ཚུན་གསུམ་གསུམ་མ་གཏོགས་མེད་གི། དེར་མཚུངས་པའི་ཡི་གེ་ཁྱབ་ཆེ་གི། དེ་ཡི་གེ་14་ཡོད་ད་གི་དེ་ནི་ཆེའོ། དེ་ནས་ལྷག་མ་འཇིག་རྟེན་ལས་གྲུབ་པ་འདིར་བཤད་དོ་ཟེར། ད་ལྷ་མོ་དབྱངས་ཅན་མའི་གཞུང་འདི་ན་དངོས་སུ་མ་གསུངས་ང་། ད་འདི་གི་ཆོས་གཞུང་འདི་སྒྲུབ་དགོས་དུས་ད་ཚོ་དགོས་མཁོ་ཡོད་ནི་ཅན་པོ་དེ་འཇིག་རྟེན་ན་ཡོངས་ད་སྔོན་གྱི་བསྟན་བཅོས་ད་མཁས་པས་མཛད་པའི་བསྟན་བཅོས་གྲགས་པ་ཅན་འདྲ་ད་ཡོངས་སུ་གྲགས་ཤིང་གྲུབ་པ་ཅན་གྱི་གྲུབ་པ་གི་དེ་མོ་གི་ད་ཅིག་སྒྲུབ་ཚུལ་ཡོད་ན་དེ་འདི་ན་བཤད་དགོས་གོ་གསུངས་ནོ་གདམས་ངག་རེད་ཟེར་གི། སྐབས་འདིར་མཚུངས་པ་དང་འདྲ་བའི་ཡི་གེ་མིང་དང་བརྡ་སྦྱར་ནས། དེ་ནས་རིང་ཐུང་གི་ཚད་སོགས་གཞུང་འདིར་དངོས་སུ་མ་བཤད་པས་ཟེར། དེར་རིང་ཐུང་གི་ཁྱད་པར་གཞུང་འདི་ན་དངོས་སུ་བཤད་མེད་ནི་རེད། མ་བཤད་པས་ལྷག་མ་འཇིག་རྟེན་དང་བསྟན་བཅོས་རྣམས་ལ་གྲགས་ཤིང་གྲུབ་པ་རྣམས་ཀྱང་འདིར་བཤད་པར་བྱའོ་ཟེར། རིང་ཐུང་གི་ཁྱད་པར་མ་ཡིན་པས་དེ་མིན་ནི་གི་ད་འདི་ན་མ་བཤད་ནས་དགོས་མཁོ་ཡོད་ན་སྒྲུབ་ན་ཆོག་གོ། ད་མིན་ན་ཀ་ལ་བའི་གཞུང་གི་རིམ་པ་ལས་མ་འདིར་ཕྲ་རུ་བྱའོ་ཟེར། འུ་ཅུ་ཤོ་ལོང་ཞིག་གི་སྐད་དོད་ཀྱི་ཐད་སོ་དེའི་ཀ་ལ་བའི་གཞུང་ནས་མདོ་བླངས་ནི་འདྲ་འགྲོ་ཧར་ཅེར་དེར་བཤད་པར་བྱའོ། དེ་ཡང་མིག་འཛུམ་གཅིག་གི་ཡུན་ཚད་ཐུང་ངུ་དང་ཟེར། མིག་གཉིས་ཀྱི་ཡུན་ཚད་རིང་བོ་དང་། གསུམ་གྱི་ཡུན་ཚད་ཤིན་ཏུ་རིང་བོའམ་པ་ལི་ཏ་ཟེར། པ་ལི་ཏ་དེ་དེའི་ངག་སྐད་དེ་སེ་ར་བསྒྱུར་རྒྱུ་ན་མཆོང་འགྲོ་ཟེར་རྒྱུ་ནི་དེ་མི་ཟིག་ག་འགྱུར་ཚོད་རེད་དེ་ཟེར་གི་ནི། ད་མིག་འཛུམ་གསུམ་གྱི་ཡུན་ཚད་དག་ལག་རྒྱུ་ཟེར། ཕྱེད་ཀྱི་ཡུན་ཚད་གསལ་བྱེད་དོ་ཟེར། མིག་འཛུམ་དེའི་གསལ་བྱེད་སྲོག་མེད་ཚེ་ཐམ་གི་ཆུ་ཟླའི་གྲོགས་པོ་ཨུ་ཡིག་ཕྲ་བཞག་ད་དེ་ནས་ད་སྲོག་མེད་ཀྱི་རྟགས་བརྒྱབ་ད། དེ་ཅན་པོ་དེ་མིག་འཛུམ་ཕྱེད་ཀྱི་ཡུན་ཚད་ཅིག་མ་གཏོགས་བཀླག་རྒྱུ་མེད་ནི་རེད། མིག་འཛུམ་ཕྱེད་ཀྱི་ཡུན་ཚད་དེ་ཨ་ཐུར་གི་སྒྲ་ཡུན་ཐུང་རྒྱུ་མང་སོང་ན་ངག་ནས་བརྗོད་མི་ཐུབ་ནི་རེད། བེད་སྤྱོད་སྲོག་ཆགས་མཆེ་བ་གི་ཅག་ཅག་ཅག་ཟེར་ནས་ཅག་སྒྲ་གཅིག་འབྱིན་པ་དེ་མིག་འཛུམ་ཕྱེད་ཀྱི་ཡུན་ཚད་ཅན་ཟིག་དེ་མི་ཟིག་ཡིན་ཚོད་རེད་དེ་ཟེར་གི་ནི། དེ་དག་རིམ་པ་བཞིན་ཟེར་ནི་ད་རིང་ཐུང་གི་ཁྱད་པར་ཅོ་དཔེ་འདྲ་འགྲོ་འདིར། ཙ་ཏ་ཀ་ཐུང་ངུ་རེད། བྱ་རོག་དེ་རིང་བོ་རེད། གཙིགས་པ་ཅན་ད་དེ་ཤིན་ཏུ་རིང་བོ་ཡིན་ད། ན་ཀི་ལ་སྟེ་སྲོག་ཆགས་དེ་རྣམས་ཀྱི་སྐད་ལ་དཔེར་བྱས་པར་བཤད་དོ། དེ་ཡང་རེ་རེ་ལ་ཡང་སྒྲ་སྐད་གསང་སྐད་གདངས་མཐོན་པོར་འདོན་པ་ཨུཏྤ་ཏ་དང་། བར་བ་འདོན་པ་ཨ་སོ་རི་ཏ་དང་། དམའ་བར་འདོན་པ་ཨ་ནནྡ་ཏ་སྟེ་གསུམ་གསུམ་ཡོད་དོ་ཟེར། ད་ཐེངས་ག་ཡང་ཨ་ཐུང་ངུ་ལྟ་བུ་ཟིན་གྱི་ན་ཨ་ཐུང་ངུ་དེ་སྐད་གདངས་དམའ་མོ་ཡིན་ན་ཀློག་དགོས། ཡ་ར་ཙི་གེ་ཟིག་དེ་ཙི་གེ་ཟིག་མཐོ་སེ་ཟིག་ཡང་མཐོན་པོ་ཡིན་ན་ཀློག་རྒྱུ་དེ་མོ་ཟིག་གི་གསུམ་ཡོད། དེ་རིགས་འགྲེ་གི་ད་རིགས་གི་མཚུངས་ཡི་གེ་ནི་འདྲ་བའི་གི་གང་ཡིན་རུང་གི་ནི་དེ་མཐོ་དམན་འབྲིང་གསུམ་ཡིན་ན་ཀློག་རྒྱུ་འདྲ་འགྲོ་དེ་ཡོད་གི་ཟེར་རྒྱུ་རེད། དེ་ནས་ཨེ་ཨི་ཨོ་ཨུ་མཚམས་སྦྱོར་གྱི་ཡི་གེ་རྣམས་སོ་ཟེར། ཡི་གེ་དེ་རྣམས་ལ་མཚམས་སྦྱོར་གྱི་ཡི་གེ་ཞེས་བྱ་སྟེ། ཐུང་ངུ་མེད་པའི་རིང་བོ་དང་ཤིན་ཏུ་རིང་བོ་ཉིད་དོ་ཟེར། འདི་ཨེ་འགྲེང་བུ་གཅིག་ཅན་འདྲ་འགྲེང་བུ་གཉིས་ཅན། ཨོ་ན་རོ་གཅིག་ཅན་འདྲ་ན་རོ་གཉིས་ཅན། འདི་ཅོ་མཚམས་སྦྱོར་གྱི་ཡི་གེ་ཟེར་ན་དེ་མིང་གི་ཐ་སྙད་དེ་བཏགས་ནས། མཚམས་སྦྱོར་གྱི་ཡི་གེ་ཟེར་དུས་ད་འདི་ཡི་གེ་བཞི་བོ་འདི་མ་གཏོགས་འོར་གི་གཞན་པ་ཡོང་རྒྱུ་མེད་གི། དེར་མཚམས་སྦྱོར་གྱི་ཡི་གེ་ཟེར་དུས་འོ་ད་འདི་ཅོ་བཞི་བོ་གང་རུང་ཟིག་དེ་ཡིན་ནོ་དེ་དྲན་དགོས་གི། ངོས་ཟིན་དགོས་གི། དེར་འདི་ད་ཡུན་ཚད་ཀྱི་སྒོ་ནས་འདི་རྒྱུན་ཚིག་གི་ནི་ཐུང་ངུ་ཅན་ཟིག་མེད་ནི་རེད། འགྲེང་བུ་གཅིག་ར་ན་རོ་གཅིག་ཅན་ཅན་པོ་འདི་མིང་ཟམ་གཉིས་ཀྱི་ཡིན་ཚད་ད་བཀླག་དགོས། འགྲེང་བུ་གཉིས་ར་ན་རོ་གཉིས་ཡོད་ནི་ཅན་པོ་འདི་ནི་མིང་ཟམ་གསུམ་གྱི་ཡིན་ཚད་ཅན་འདི་དེ་བཀླག་དགོས་གི་དེར། ཨེ་བྲིས་པ་ལྟ་བུ་དེ་དག་གི་རྒྱུ་མཚན་ཨ་ཨུ་གཉིས་མཚམས་སྦྱར་བའི་ཨེ་བྲིས་པ་ལྟ་བུ་མཚམས་སྦྱོར་གྱི་ཡི་གེ་ཞེས་ཟེར་བ་དང་ཟེར་ནི་འདིར་ཨེ་ཡིག་དེ་ཨ་ཡིག་ཟིག་ར་ཨུ་ཡིག་ཟིག་གཉིས་ཀ་མཚམས་སྦྱར་ནི་ཨ་འགྲེང་བུ་ཟིག་ལོག་སོང་ནས་ཟེར་དེ་མཚམས་སྦྱར་བཞག་ནོ་དེ་མཚམས་སྦྱོར་གྱི་ཡི་གེ་ཟེར་རྒྱུ་དེ་གི་ད་དག་ནི་ཡིན་ཟེར་གྱི་དེ་མིན་ཡོད་གི་ཡོད་གི་ར། དེ་ཡང་ཅིག་འཐད་ལྡན་འདྲ་འགྲོ་མི་ཚོར་འདྲ། འདི་ཁིར་ཀ་དེ་ཨེ་ཨི་ཨོ་ཨུ་འདི་བཞག་དེ་མཚམས་སྦྱོར་གྱི་ཡི་གེ་གི་མིང་འདོགས་རྒྱུ་དེ་ད་གི་ནི་འདོད་རྒྱལ་གི་མིང་ཟིག་ཡིན་ཚོད་འདྲ་མང་གི། ཨ་ཨུ་གཉིས་མཚམས་སྦྱར་ནི་དག་ནི་ཡིན་ན་རྗེས་གྲུབ་གི་མིང་ཟིག་རེད་འདྲ། དེ་ཅིག་མི་འདོད་རྒྱུ་འདྲ་འགྲོ་དེ་ཡིན་ཚོད་འདྲ། མིང་དེ་འདོད་རྒྱལ་ཡིན་པའི་སྒྲུབ་བྱེད་མེད་ཅེས་འདོད་པ་དག་ལས་ཕྱི་མ་དག་འཐད་ཅེས་མཆོག་སྲེད་ལས་གསུངས་ཟེར་ན། མཆོག་སྲེད་དེ་རྗེ་བཙུན་ཏཱ་ར་ནཱ་ཐ་གི་གསུང་གི་ད་གི་ནི་སྒྲ་དྲུག་རེད། དེ་ན་དེ་གསུངས་ཡོད་གི་ཟེར་གྱི། གཉིས་པོ་རྣམས་དབྱངས་སོ་ཟེར། ཨ་ཡིག་ལ་སོགས་པ་ལྔ་དང་ཨེ་ཡིག་ལ་སོགས་པ་བཞི་བོ་རྣམས་དབྱངས་ཞེས་བརྗོད་པར་བྱའོ་ཟེར་ན། ཐམ་ཡར་ནང་གི་མཚུངས་པའི་ཡི་གེ་ལྔ་བོ་ར་མཚམས་སྦྱོར་གྱི་ཡི་གེ་བཞི་བོ་འདི་དགུ་བོ་འདི་དབྱངས་ཟེར་ནི་དེའི་མིང་གི་ཐ་སྙད་དུ་འདོགས། དབྱངས་ཟེར་དུས་ན་ད་ཨ་ནས་ཨོ་སྐད་ཆ་ཅན་ན་ཐུག་སེ་གི་བར་གི་ཡི་གེ་གང་རུང་ཟིག་ཡིན་པ་དེ་ད་གཞུང་ཐུར་ཐུར་ར་སོང་དུས་ན་དེ་དྲན་དགོས་གི་དེ་རེད། ཨ་བོར་བ་ན་མི་ཨོ་ཟེར་ན་ད་ད་རེས་གི་དབྱངས་ང་དེ་ཨ་ནས་ཨོ་སྐད་ཆ་ཅན་ན་ཐུག་སེ་གི་བར་རེད། སྐད་ཆ་ཅན་ཟེར་གོ་ནོ་སྐད་ཆ་དེ་ངག་སྐད་ད་འུ་ཚོའི་མགོ་ན་ར་བ་ལྟག་ག་བཤད་དོ་ནི་ཅན་པོ་དེའི་མིང་ཡིན་ཚོད་རེད། ད་ལན་ཛ་གི་གཟུགས་བྲིས་ཟེར་གི་ནི་ཧ་ར་དེ་མིན་ནི་ཡི་གེ་གི་སྟེང་ཧ་ར་ར་བ་འདི་མིན་ནི་ཧང་དོ་ནི་འདྲ་འདྲ་ཟིག་གཟུགས་གི་སྒོ་ནས་བཏགས་ནི་ཟིག་དེ་མིན་ཡིན་ཚོད་རེད་ཟེར་གི་ནི། དེ་ཟེར་གི་ནི་ཨ་བོར་བ་ན་མི་ཨོ་དེ་ནི་དེའི་ནང་ནས་ཨ་རིང་ཐུང་གསུམ་ཀ་བོར་བའི་ལྷག་མའི་ཨུ་ཐུང་ངུ་ནས་ཨོ་སྐད་ཆ་ཅན་ན་ཐུག་སེ་བར་གི་ཡི་གེ་ད་འདི། འདི་རེད། 14་བོའི་ནང་ནས་འདི་ཤོ་11་ལྷག་གི་མིན་ན། དེ་ཨ་ཡིག་བོར་བའི་ཨུ་སོགས་མཚུངས་པའི་ཡི་གེ་དང་ཨེ་སོགས་མཚམས་སྦྱོར་གྱི་ཡི་གེ་རྣམས་ལ་ན་མི་ཞེས་བརྗོད་པར་བྱའོ་ཟེར་ན། ད་ན་མི་ཟེར་ན་དེ་མིང་གི་ཐ་སྙད་དུ་བཏགས་ཀྱང་ནི་ན་མི་ཟེར་ན་མིང་ཅན་ཟེར་ན་འདྲ་འདྲ་དེ་མི་ཟེར། ན་མིའི་ཡི་གེ་ཡིན་ན་ན་མིའི་ཡི་གེ་གི་ནང་ན་ཨ་རིང་ཐུང་གསུམ་ཀ་མེད་གི། དེ་མ་ཡིན་པའི་དབྱངས་ཀྱི་ཡི་གེ་གང་ཡིན་ན་ཡོད་གི་དེར། དེ་ལྟར་དབྱངས་རྣམས་ཀྱི་བརྡ་སྤྲོད་བྱ་ནུས་ཟེར་ན། དེ་ག་དབྱངས་ཀྱི་མིང་གི་ཐ་སྙད་ཟེར་ན་བརྡ་སྤྲོད་དེ་དག་ཚར་སོང་ནི་རེད། ད་འོར་གི་འདི་མར་ནང་ཐུར་ཐུར་ར་དེ་ནས་དབྱངས་ཀྱི་མིང་གི་ཐ་སྙད་གཞན་པ་གསར་དུ་སོ་མ་ཐོན་རྒྱུ་གཏན་ནས་མེད་གི་དེར། མགོ་མཇུག་བར་གསུམ་པོ་ན་དེ་ཡན་ཆོད་ནས་དབྱངས་ཀྱི་དེ་མིང་གི་ཐ་སྙད་བཏགས་ནོ་མ་གཏོགས་གི་མེད་གི་དེར། ད་ནི་གསལ་བྱེད་རྣམས་ཀྱི་བརྡ་སྤྲོད་བརྗོད་པར་བྱ་སྟེ་ཟེར། དེ་ག་གསལ་བྱེད་ཀྱི་བརྡ་སྤྲོད་དུ་འདོགས་པ། ད་འདི་ན་ནི་ཧ་ཡ་བ་ར་ལ་ཟེར་གོ་ནོ་ད་འདི་སྔགས་སྐད་རེད། དེ་སེ་ར་བསྒྱུར་བཞག་ནོ་མར་ནང་འདིར། ཧ་ཡ་བ་ར་ལ། ཉ་ར་ན་ན་ང་མ། ཛ་དྲ་བདར་ག་སྦ། ཛ་དྲ་འདང་ག་བ། ཁ་པ་ཚ་ཏྲ་ཐ། ཙ་ཏྲ་ཏ་ཀ་པ། ཤ་ཀ་ས་ཟེར་གི། ཐོག་མ་དང་ཐ་མ་དག་གིས་སོ་ཟེར། ད་འདི་གསལ་བྱེད་ཡོངས་རྫོགས་རེད་དེར། འདི་ཐོག་མ་དང་ཐ་མ་དག་གིས་སོ་ཟེར་གྱི་ན་འདིར། འདིའི་གསལ་བྱེད་ཀྱི་ཡི་གེ་ཐོག་མ་ཧ་ཡིག་བཞག་ཐ་མ་མར་ནང་འདི་ཤ་ཀ་ས་ཟེར་ནི་ཐ་མའི་ཡི་གེ་དེ་ས་ཡིན་དང་། དེ་ནི་ཧ་ས་ཟེར་དུས་ནི་གསལ་བྱེད་ཀྱི་ཡི་གེ་ཡོངས་རྫོགས་འདི་གོ་དགོས། འདི་ན་འདི་རེད་33་ཡོད་གི། ཅིག་ཆོ་ག་སོ་ཡིན་ཚུལ་གི་ནི་འཇུག་གི་ཆ་ཡིག་ཡིན་ཚུལ་གི་ནི་34་ཡོད་གི། 34་ཡོད་གི་རེད། ཆ་ཡིག་དེ་རབ་སྦྱོར་གྱི་ཡི་གེ་ཟེར་ནས་ཀ་ཁ་གཉིས་བརྩེགས་བཞག་ནི་ཟིག་ག་དེ་མི་ཟེར་ནས། ཀ་ཁ་གཉིས་ཀ་དེ་མ་བརྩེགས་ནོ་འདིའི་ནང་ན་ཐོན་ད་ཡོད་ནོ་འདི་ནི་ཙ་ཏྲ་ཏ་པ། ཙ་ཏྲ་ཏ་ཀ་པ་གི་ནང་ཀ་ཡོད། ཤ་ཀ་ས་གི་ནང་ཁ་ཡོད། དེ་གཉིས་ཀ་གཉིས་བརྩེགས་བཞག་ནི་ཟིག་གི་འདི་རེད། དེ་ཡིན་ནོ་གི་དེ་ད་འདི་སྐལ་བ་དོར་བཞག་ནི་རེད། འདིའི་ནང་ང་ཐོན་ད་ཡོད་ནི་རེད། དེ་གི་ད་ཧ་ས་ཟེར་དུས་ན་གསལ་བྱེད་ཀྱི་ཡི་གེ་33་པོ་ཡོངས་རྫོགས་གོ་དགོས་གི་དེར། ཅིག་ཆོ་ག་སོའི་ནང་འདི་རེད། གསལ་བྱེད་34། རྒྱ་ཡིག་50་ཐམ་པ་ཡོད་ནོ་དེར། དེ་གི་ཅིག་དེ་དག་གི་དེ། དེ་ནས་ཐོག་མའི་ཡི་གེ་དང་མཐའི་ཡི་གེ་བརྗོད་པས། ད་ལྟ་ཐོག་མའི་ཡི་གེ་ཧ་ཡིག་ར་མཐའི་ཡི་གེ་ས་ཡིག་བརྗོད་པས། དེ་གཉིས་ཀྱི་བར་གྱི་ཡི་གེ་རྣམས་ཀུན་རུ་བྱེད་དེ་ཟེར། དེ་ཡང་ཧ་ས་ཞེས་པའི་གསལ་བྱེད་ཡོངས་རྫོགས་རེད། ཨ་ཡིག་ལ་སོགས་པའི་མཐར་ཧ་ས་བཞག་པས་ཟེར། ད་ཡར་ནང་གི་དབྱངས་ཀྱི་ཐོག་མ་ཨ་ཡིག་ཡིན་ད། དེའི་ལྟག་པ་འདི་འདིར་གསལ་བྱེད་ཀྱི་ཡི་གེ་འཇོག་རྒྱུ་ཡིན་ན། ཨ་ཨུ་ཨུ་རུ་ལུ་ཨེ་ཨི་ཨོ་ཨོ། ཧ་ཡ་བ་ར་ལ། ཉ་ར་ན་ན་ང་མ། ཛ་དྲ་དར་ག་སྦ། ཛ་དྲ་འདང་ག་བ་ཟེར་ན། འདིའི་བ་ཁ་ཟུམ་ཅན་པོ་འདི་རེད། པར་དེ་གི་ནང་གི་བ་ཁ་ཟུམ་ཅན་པོ་འདི་རེད། དེ་གི་འདིའི་ཐོག་མའི་ཡི་གེ་ཨ་ཡིག་ཡིན་ད་གི། ཐ་མའི་ཡི་གེ་པར་དེ་གི་དེའི་འདིའི་གསུམ་པ་དེའི་བ་ཁ་ཟུམ་ཅན་པོ་ཡིན་ད་གི་དེར། དེ་གི་འདིའི་ཨ་བ་གཉིས་ཀ་སྦྱར་བཞག་དུས་དེའི་བར་གི་ཡི་གེ་28་པོ་འདི་གོ་དགོས་གི་དེར། བཞི་པ་རྣམས་ལ་ཨ་བ་སོ་སོར་བསྡུ་བ། དེ་ཨ་བ་སོ་སོར་བསྡུ་བ་ཟེར་གི་ནི་འདིའི་བར་གི་ཡི་གེ་འདི་གང་རུང་ཟིག་ཡིན་པ་གོ་དགོས་གི་དེར། ཙ་ཏྲ་ཏ་ཀ་པ་རྣམས་ལ་ཙ་པ་སོ་སོར་བསྡུ་བ་ཟེར་ནི་འདི་ཡར་ནང་གི་འདི་རེད། མདོ་གི་སྐབས་ཙ་ཏྲ་ཏ་ཀ་པ་ཟེར་ནི་འདིའི་ཐོག་མའི་ཡི་གེ་ཙ་ཡི་ད་གི་མཐའ་མའི་ཡི་གེ་པ་ད་པ་འདི་གི་དང་པོ་ཡི་ད་གི་ཙ་པ་ཟེར་རྒྱུ་ནི་དེའི་བར་ན་འདི་རེད། ཙ་ཏྲ་ཏ་ཀ་པ་གི་ཡི་གེ་ལྔ་བོ་འདི་གོ་དགོས་གི་དེར། ཛ་དྲ་དར་ག་སྦ་རྣམས་ལ་ཟེར་ནི་ད་འདིའི་ཐོག་མའི་ཡི་གེ་ཛ་ཡིག་རེད། མཐའ་མའི་ཡི་གེ་སྦ་ཡིག་རེད། དེ་གི་དེའི་ཐོག་མཐའ་གཉིས་ཀ་སྨོས་ནོ་གི་ཛ་སྦ་ཟེར་རྒྱུ་འཛི་གི་ནི་ཛ་དྲ་དར་ག་སྦ་འདི་ཡི་གེ་ལྔ་བོ་དེ་གོ་དགོས་གི་དེར། ཛ་དྲ་དར་ག་བ་རྣམས་ལ་ཛ་བ་སོ་སོར་བསྡུ་བ་ཟེར། ཐོག་མའི་ཡི་གེ་ཛ། མཐའ་མའི་ཡི་གེ་བ་རེད། དེ་གི་ཛ་བ་སོ་སོར་བསྡུ་བ་ཟེར་རྒྱུ་འཛི་གི་ཙ་ཏྲ། ཛ་དྲ་དར་ག་འདི་འདྲ་རེད་གོ་མི་དྲ་མ་རེད། འདི་ན་འདི་རེད། ད་གི་ཕྱིར་ལོག་ཟེར་ན་ཟིག་ད་གི་མི་ན་ར་ཡིན་རྒྱུ་འདྲ་ཕྱིར་ལོག་གི་འདྲ་ཅན་པོ་དེ་རེད་ཟེར་གི། ཛ་དྲ་དར་ག་བ་ཟེར་ན། འདི་ཡར་ནང་གི་འདི་རེད། ཙ་ཏྲ་ཏ་ཀ་པ་གི་ཡི་གེ་འདི་ཅོ་སྡེ་བ་ལྔའི་ཀ་སྡེ་ཙ་སྡེ་ཏ་སྡེ་ནི་ཡི་གེ་དང་པོ་ཅོ་རེད། དེའི་ཛ་དྲ་དར་ག་སྦ་ཅན་པོ་འདི་སྡེ་བ་ལྔའི་ཡི་གེ་གསུམ་པ་ཅོ་རེད། ཛ་དྲ་དར་ཡི་གེ་རེད། ཡི་གེ་བཞི་བ་ཅོ་རེད། ཛ་དྲ་དར་ག་བ་གི་ཡི་གེ་འདི་ཅོ་སྡེ་བ་ལྔའི་ཡི་གེ་གསུམ་པ་ཅོ་རེད། ཛ་བ་སོ་སོར་བསྡུ་བ་ཞེས་པ་ལྟ་བུ། ཐོག་མའི་ཡི་གེ་ལ་མཐའ་མའི་ཡི་གེ་སྦྱར་བའི་གང་དང་གང་བྱུང་བའི་སྐབས་སུ་དེ་དང་དེའི་བར་གྱི་ཡི་གེ་རྣམས་གཟུང་བར་བྱའོ་ཟེར། དེ་མི་ཟིག་མ་གཏོགས་འདིའི་སྐབས་ན་དེ་རེད་ད། རེ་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 ནས་མཚན་གཞི་འདྲ་འགྲོ་དུ་མ་སྨོས་ན་ར་མ་སྨོས་ན་ར་ཡར་ནང་ནས་དེ་འདི་ཐོག་མ་དང་ཐ་མ་དག་གིས་སོ་གསུངས་ཀྱང་ནོ་དེ་གི་ད་ལྷ་ན་ཤེས་ན། འདི་ཐོག་མའི་ཡི་གེ་མཐའ་མའི་ཡི་གེ་གང་སྦྱར་རོ་ན། དེའི་ཡི་གེ་དེའི་བར་གྱི་ཡི་གེ་ཆོ་གོ་དགོས་གི་ཟེར་ན་འདི་བཞག་ནི་རེད། སྤྱིར་ན་ཀ་ལ་བ་ར་ཙནྟྲ་བ་ར་པར་ཎི་བ་ད་ལྷག་སྟེ་པར་ཎི་བ་ར་ཙནྟྲ་བ་གཉིས་ཀའི་མིང་གི་ཐ་སྙད་འདོགས་སྲོལ་དུ་གཅིག་ཟིག་རེད། འདི་ཆོ་རེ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 ་ནས་ད་རེས་ཀྱི་ནང་ཐར་དེའི་ཡི་གེ་གི་བསྡུ་ཚུལ་དུ་ཡོད་གི། ཡང་ཅན་མ་ཐོག་མ་དང་ཐ་མ་དག་གིས་སོ་ཟེར་ནོ་ཚིག་འདི་གི་ད་དེའི་སྐོར་དུ་ཆོད་སོང་ནི་རེད། དེ་གི་ཐོག་མའི་ཡི་གེ་ར་ཐ་མའི་ཡི་གེ་གང་སྦྱར་རོ་ན་དེའི་བར་གྱི་ཡི་གེ་ཆོ་གོ་དགོས་གི་གསུངས་ཀྱང་ནི་རེད་དེ། ས་གསལ་བྱེད་རྣམས་སོ་ཟེར་ནས་གོང་དུ་བཤད་པ་ལྟར་ཐོག་མའི་ཡི་གེ་ཧ་ཡིག་དང་མཐའི་ས་ཡིག་དམིགས་པའི་དེའི་བར་གྱི་ཡི་གེ་རྣམས་གོ་བའི་གསལ་བྱེད་ལ་ཧ་ས་ཞེས་བརྗོད་པར་བྱའོ་ཟེར། ཐམ་ཡར་ནང་འདིར། ཧ་ཡ་བ་ར་ལ་ཉ་ར་ན་ན་ང་མ་ཛ་དྲ་དྷ་ག་སྦ་ཛ་དྲ་དྷ་ག་བ་ཁ་པ་ཙ་ཏྲ་ཏ་ཤ་ཙ་ཏྲ་ཏ་ཀ་པ་ཤ་ཀ་ས་ཟེར། ཐོག་མའི་ཡི་གེ་ཧ་ཡིག་དང་མཐའི་ཡི་གེ་ས་ཡིག་དམིགས་ནི་བཞག་ནོ་གི་འདིར་ཧ་ས་ཞེས་བརྗོད་དུས་ན་གསལ་བྱེད་ཀྱི་ཡི་གེ་ཡོངས་རྫོགས་33་པོ་གོ་དགོས་གི། དེ་རེད། དེའི་རིགས་འགྲེ་ཡིན་ནི་དག་གཞན་ཐམས་ཅད་ད་གོ་དགོས་གི་དེ། དེའང་བྷཉྫ་ན་རྣམ་པར་གསལ་བའི་དོན་ལ་ཟེར། བྷཉྫ་ན་དེ་སི་ར་བསྒྱུར་རྒྱུ་ཡིན་ན་རྣམ་པར་གསལ་བ་གི་དོན་ན་འཇུག་ནི་རེད། འདིའི་སྒྲ་བཤད་འདྲ་འགྲོ་སི་ར་སྒྲ་དོན་རྣམ་པར་གསལ་སྲོལ་ཆི་ཟིག་རེད་ཟེར་ན། དོན་གྱི་ད་འདི་བརྗོད་བྱའི་དོན་རྣམ་པ་སྣ་ཚོགས་པ་ཡི་གེ་གི་སྒོ་ནས་གཞན་ལ་གསལ་བར་བྱེད་ནུས་ནོ་གི་དེ་གི་གསལ་བྱེད་ཟེར་ནི་མིང་གི་བརྡ་ཆད་འདོགས་སྲོལ་འདྲ་མིང་གི་ཐ་སྙད་འདོགས་སྲོལ་འདྲ་འགྲོ་དེ་མིན་ཟིག་གི་རེད། དེ་ནས་ཡང་ཡི་གེ་གི་སྐད་དོད་བྷཉྫ་ན་ར་ཡོད་གི། དེ་གི་དེའི་ཝརྞ་ར་ཡོད་གི། ཝརྞ་ཡི་གེ་གི་སྐད་དོད་རེད། དེ་ཡི་གེ་གི་སྐད་དོད་ཡིན་ཚུལ་འདྲ་འགྲོ་ར་དེར་ཝརྞ་རིགས་ག་འཇུག་ནི་རེད། ཡི་གེ་གི་རིགས་རྣམ་པ་སྣ་ཚོགས་གང་ཟིག་བརྗོད་དགོས་ན་ཡི་གེ་གི་སྒོ་ནས་བརྗོད་ནོ་གི། དེ་བརྗོད་ནུས་ནོ་གི་དེ་གི་ཝརྞ་ཡི་གེ་བཞག་ནི་རེད། དེ་ཡིན་ཟིག་གི་ནི། དེ་ནི་གང་རེད་ན། རྣམ་པར་གསལ་བའི་དོན་ལ་འཇུག་པའི་བརྗོད་པ་སྣ་ཚོགས་པ་མི་འདྲ་བ་ཐམས་ཅད་གསལ་བར་བྱེད་པས་སོ་ཟེར། དབྱངས་མཉམ་པ་གསལ་བྱེད་དོ་ཟེར། ཧ་ས་སོ་སོར་བསྡུས་པའི་ཡི་གེ་དབྱངས་མེད་ཁོ་ན་ལ་གསལ་བྱེད་ཟེར་རོ་ཟེར། ཐམ་ཡར་ནང་རྡེའུ་གྲོགས་ཨོ་ཁྲར་ནི་དེ་གི་བརྡ་གྲོགས་མེད་ད་ལོག་སོང་ནི་འདྲ་འདྲ། དེ་གསལ་བྱེད་རེད། ལུགས་འདིར་ཡིན་ཚུལ་གི་ནི་ད་གསལ་བྱེད་ཡིན་ན་གྲོགས་མེད་ཡིན་པས་ཁྱབ་རེད། ཅུ་ཀ་ཁ་ག་གི་ང་ས་ས་ཛ་རྫ་ཉ་དེ་མི་སུ་ཀུ་ནུ་ད་ཚོ་བརྗོད་པའི་དོན་ན་ད་གསལ་བྱེད་རེ་རེ་གི་གྲོགས་ན་དབྱངས་ཨ་ཐུང་རྐྱང་རེ་མི་མངོན་པའི་ཚུལ་དུ་ཞིག་དང་ད་བྱེ་མའི་ནང་ཆུ་བླུགས་ན་ལྟ་བུའི་མི་མངོན་པའི་ཚུལ་དུ་ཞིག་ད་ཡོད་ནི་རེད་ར། དེའི་གྲོགས་དབྱངས་ཞིག་བརྗོད་དེ་བརྗོད་དོན་འདྲེས་མ་གཏོགས་གསལ་བྱེད་ཡིན་ན་གྲོགས་མེད་ཡིན་པས་ཁྱབ་རེད་ཟེར་གི། བྱ་བའི་ཆེད་དུ་ཟེར་ན་ཧ་ས་སོ་སོར་བསྡུ་བའི་སྐབས་ཧ་ས་རྣམས་ཀྱི་གྲོགས་དུ་ཨ་སྦྱར་ནས་བརྗོད་པ་ནི་ངག་ཏུ་བརྗོད་བདེ་བའི་ཆེད་དུ་ཟེར་ན་ད་ལྟ་ད་དེར་དེའི་ཡར་ནང་གི་ཧ་ཡ་བ་ར་ལ་ཅན་པོ་འདིའི་སྐབས་ངག་ཏུ་བརྗོད་གོ་ནོ་གྲོགས་ན་ད་དེ་བརྗོད་པའི་ཆེད་དུ་ཨ་ཐུང་རྐྱང་ཟིག་ཞིག་ནི་རེད་ཟེར་རྒྱུ་ནི། དེའི་གྲོགས་དབྱངས་གང་སྦྱར་རོ་ན་དེ་བརྗོད་དོན་ཡིན་པའི་ཕྱིར་རྒྱུ་རེད་ཟེར། གང་ཞིག་ཨི་ཅིའི་མིང་ཅན་དེ་ནི་དབྱིའོ་ཟེར། རྐྱེན་དང་བྱིངས་སོགས་གང་ལ་ཡང་རྗེས་འབྲེལ་དབྱི་བ་དེ་ལ། རྗེས་འབྲེལ་དབྱི་བ་དཔེར་ན་རྗེས་འབྲེལ་ཀ་དབྱི་བ་ལ་ཀི་ཅི་ཟེར་ཏེ་ཟེར། ད་དེ་དང་པོ་འཇོག་དུས་རྗེས་འབྲེལ་གསལ་བྱེད་གྲོགས་མེད་ཅིག་ཡོད་ནས་དབྱིབས་ཀྱི་གསལ་བྱེད་གྲོགས་མེད་ཀ་འདྲ་ཟིག་ཏུ་ཡོད་རྒྱུ་ཡིན་ན་ཟེར་རྒྱུ། དེ་ཀི་ཅི་མིང་གི་ཐ་སྙད་འདོགས། ཀི་ཟེར་རྒྱུ་ན་འདི་ ག་གི་སྲོག་ནག་ཡང་ཨུ་ཡིག་ཟིག་ཞིག་འོག་གི། ཕྲད་འཇོག་རྒྱུ་ཡིན་ན་ཨུཏ་ཟེར་རྒྱུ་ནི། ཨུཏ་འགྲོ་བའི་དོན་ཡིན་ནི། ཨུཏ་འགྲོ་བའི་བྱུང་བ་དེ། དེའི་དྲི་རྐྱེན་གྱི་རྐྱེན་ཀུ་བྱིན། ཀུ་ཞེས་ཐུང་བའི་དྲི་གྱིས་པ་འགྲོ་བ་ལ་དུག་སྦྱར་ནི། དེ་གི་ཀུད་ཟེར་རྒྱུ་ཡིན་ཚེ་ཀུན་ནི་འགྲོ་བ་གི་དོན་ན་ལོག་སོང་ནས། དེ་གི་ག་རྗེས་འབྲེལ་འགྲོ་རྒྱུ་ཟིག་གི་མྱིང་ང་ཀུད་ཟེར། ཡང་ང་རྗེས་འབྲེལ་འགྲོ་རྒྱུ་ཟིག་འདྲ་ཟེར་ན་ངུད་ཟེར་གི་དེར། པ་རྗེས་འབྲེལ་འགྲོ་རྒྱུ་ཟེར་ན་པུད་ཟེར་གི་དེར། དེ་འདྲ་འགྲོ་དེ། འདི་ཀུད་ཟེར་རྒྱུ་ན་ཀ་འགྲོ་བ་རེད། ཀ་དེ་རྗེས་འབྲེལ་རེད་ནི། དེ་མོ་ཟིག་ཡོད་ཚུལ་གི་བཤད་འཇོག་གི་དེར། གསལ་བྱེད་གྲོགས་མེད་ཀ་དང་ང་དང་པ་སོགས་ལྟ་བུར་ཨུཏ་སྦྱར་བའི་ཀུད་ངུད་པུད་ཅེས་ཀ་ང་པ་སོགས་ནི་ཨུཏ་ཀྱི་མིང་ཅན་ཡིན་པས་དེ་དག་ནི་དབྱིའོ་ཟེར་ནི་དེར། དེ་ཀུད་ཟེར་དུས་ན་ཀ་རྗེས་འབྲེལ་དབྱི་རྒྱུ་ཟེར། ངུད་ཟེར་རྒྱུ་ན་ང་རྗེས་འབྲེལ་དབྱི་རྒྱུ། པུད་ཟེར་རྒྱུ་ན་པ་རྗེས་འབྲེལ་དབྱི་རྒྱུ་ཟེར། པུད་དེ་པ་ཁ་ཕྱེ་ཟེར་དེ་ཡིན་རྒྱུ་རེད་ར། འདི་ན་ར་དེ་ཡི་དེ་ཡོད་ཀ་དེར། ཡི་གེ་མི་མཐོང་བ་བྱས་པའོ་ཟེར་ནི། བྱས་པ་ནི་དབྱེ་བ་བརྩམས་ཏེ་བྱས་ནས་སླར་མཚམས་སྦྱོར་བ། མཚམས་སྦྱོར་འབྱུང་སྒྲུབ་པའོ་ཟེར། ད་འདི་བྱས་པ་ཟེར་རྒྱུ་ར་དབྱེ་བ་ཟེར་རྒྱུ་ཟིག་ག་དེ་མིན། ད་སྔོན་ན་ཡི་གེ་ཡོད་ནི་མེད་ནི་ཟིག་གི་ཡི་བཞག་ནི་ཟིག་གི་མྱིང་བྱས་པའི་ཐ་སྙད་འདོགས་འདུག་དབྱེ་བའི་ཐ་སྙད་འདོགས་འདུག་ཟེར་གཉིས་ཡོད་གི་དེར། བྱས་པ་དབྱེ་བ་བརྩམས་ཏེ་བྱས་ནས་སླར་མཚམས་སྦྱོར་འབྱུང་སྒྲུབ་པའོ་ཟེར། བར་ནས་ཡི་གེ་ཟིག་བྱས་ནི་ད་ག་ནས་མཚམས་སྦྱར་བཞག་ན་ཆོག་རྒྱུ་ཅན་པོ་དེར། ཡི་གེ་རྣམ་པར་འགོག་པ་ནི་དབྱེ་བ་ཙམ་མོ་ཟེར། ཡི་གེ་བྱས་ནས་སླར་བྱ་བ་བྱེད་མི་རུང་བ་ཟེར། བར་ནས་ཡི་གེ་སྲོག་མེད་ཚུལ་དུ་བྱས་ནི་སྲོག་མེད་ཡིན་ན་ར་འདྲ་གི། ད་དེ་དབྱངས་ཟེར་ན་ར་འདྲ་གི། དེ་བྱས་བཞག་དུས་ད་ག་ནས་མཚམས་སྦྱར་ན་མི་ཆོག་གི། སྦྱར་ན་སྐྱོན་ན་ལོག་རྒྱུ་སྤྱིར་བཏང་གི་དེར། སྤྱིར་ན་སྒྲ་འདི་སྤྱི་དམིགས་བསལ་སྒྲ་ད་དེ་མིན་གི་ཁྱད་པར་མང་ང་མང་ང་ཟེར་གི། དེ་ངེས་ཚིག་གསང་ཚིག་ད་དེ་མིན་ཚིག་ཕྲད་ཀྱི་སྒྲུབ་ཚུལ་དེ་སྒྲུབ་ཚུལ་མང་ང་ཡོད་གི། སྤྱིར་བཏང་གི་དེ་རེད་ད། སྤྱིར་རྣམ་བཅད་བྱས་ནས་མཚམས་མི་སྦྱོར་བ་ལྟ་བུ་ཟེར། ད་རྣམ་བཅད་སྔ་ན་ཡོད་ནི་རྣམ་བཅད་བྱས་ནི་ད་ག་ནས་མཚམས་མི་སྦྱོར་རྒྱུ་འདྲ་འདྲ། ད་དེ་དབྱེ་བ་ཟེར་གི་དེར། གཉེན་དང་འདྲ་བ་ནི་ཨང་ག་མའོ་ཟེར། ནམ་དགོས་སུ་ཕན་འདོགས་པའི་ཡི་གེ་གློ་བུར་དུ་བྱུང་བའི་རྐྱེན་ལ་གཉེན་དང་འདྲ་བ་ཞེས་ཟེར་རོ། གཉེན་ཟེར་རྒྱུ་ན་རང་ང་ཕན་འདོགས་ནི་གྲོགས་པོ་གི་མིང་ང་གཉེན་ཟེར་གི། ཆོག་གཉེན་པོ་གི་གཉེན་མ་རེད། འདི་གྲོགས་པོ་གི་གཉེན་ཅན་པོ་དེའི་དོན་ན་གོ་དགོས། ཟེར་གི་ནི་དེ་སྔོན་ན། ད་དབྱིབས་ཀྱི་དེ་རི་མོ་གི་ལམ་ནས་ཡར་ནང་རྟགས་ར་དེ་ཚིག་གྲོགས་ར་དེ་མི་བཞག་དུས་ཐ་སོ་ཡི་གེ་མེད་ད། དེ་ནི་ཡི་གེ་ཟིག་གསར་དུ་ད་དེ་སྣོན་རྒྱུ་ཟིག་ག་དེ་སྣོན་རྒྱག་ན་དེའི་གནས་སྐབས་ཀྱི་རྗོད་བྱེད་ཀྱི་རྗོད་བྱེད་རེད། རྗོད་བྱེད་ཀྱི་ཚིག་དེ་རྗོད་བྱེད་དོན་སྟོན་པ་ལ་ཕན་འདོགས་བྱེད་ཟིག་ག་དེ་མི་ཟིག་གི་མྱིང་ང་ད་གཉེན་དང་འདྲ་བ་ཟེར་གོ་གོ་དེར། ཨང་ག་མའོ་ཟེར་ན་ཨང་ག་མ་དེ་འདིར། གློ་བུར་བའི་དོན་ན་འཇུག་ནི་རེད། ལུང་གི་དོན་ན་ར་འཇུག་གི། གློ་བུར་བའི་དོན་ན་ར་འཇུག་གི། འདིའི་སྐབས་ཀྱི་དེ་འདིར་གློ་བུར་བའི་དོན་རེད། སྔ་ན་མེད་ད་གསར་དུ་གློ་བུར་ཐོན་ནི་ཙམ་པོ་དེའི་དོན་རེད། སྒྲ་དང་འདྲ་བ་ནི་ཀུན་ནས་བསྒྱུར་བའོ་ཟེར། རང་བཞིན་དང་རྐྱེན་སོགས་ཀྱི་ངོ་བོར་བསྒྱུར་བ་དེ་ལ་སྒྲ་དང་འདྲ་བ་ཞེས་ཟེར་ཏེ། དེ་ལ་འབྲེལ་བ་ཅན་དང་འབྲེལ་བ་མེད་ཅིང་བསྒྱུར་བ་གཉིས་ཡོད་ཟེར་བ། སྔོན་ན་ད་རྟགས་ཡིན་ན་ཚིག་ཡིན་ན་གང་ཡིན་ན་ད་དཔེ་བརྗོད་དང་འཇོག་རྒྱུ་ཡི་གེ་གི་རྣམ་པ་དེ་དེ་སྔོན་འདྲ་མི་འདྲ་ནས་གཞན་ཟིག་ག་ད་རྩ་བ་ནས་བསྒྱུར་འཇོག་རྒྱུ་ཟིག་ག་དེ་མི་ཟིག་དེ་སྒྲ་དང་འདྲ་བ་ནི་ཀུན་ནས་བསྒྱུར་བའོ་ཟེར། སྒྲ་འདྲ་ཟེར་ཚིག་གི་ནི་སྒྲའི་རང་གི་ད་ནི་སྲོག་དང་ནོར་ལ་སོགས་པ་འཕྲོག་ནི་དེ་ཤུགས་གི་མངའ་ཐང་ལོངས་སྤྱོད་ནི་འདུག་རྒྱུ་འདྲ་འདྲ་དེ་ཡིན་ནོ། ད་རེས་གི་ཐང་གི་ཡི་གེ་སྔོན་མོ་བྱས་ནི་ད་ཡི་གེ་གཞན་པ་གསར་དུ་ཅིག་ཆ་མེད་ཟིག་ཏུ་བཞག་བཞག་ནོ། ད་དེའི་ཁྱེད་ན་རྗོད་བྱེད་ཀྱི་ཚིག་དེ་རྗོད་བྱེད་དོན་སྟོན་ནི་འདུག་རྒྱུ་ཅན་པོ། དེ་རེད། དེ་སྒྲ་དང་འདྲ་བ་ནི་ཀུན་ནས་བསྒྱུར་བའོ་གསུངས་ཟེར་གི། དེ་ནས་དབྱངས་བར་ན་མེད་པའི་ཧ་ས་རྣམས་ནི་ཡང་དག་པར་སྦྱོར་བའོ་ཟེར། གསལ་བྱེད་སྲོག་མེད་ད་གཉིས་དང་གསུམ་ལ་སོགས་པ་གང་ཡོད་ན་བར་ན་དབྱངས་ཡིག་མེད་ཚིག་གི་ནི་མར་ནང་དེར་དབྱངས་ཡོད་ན་དབྱངས་མཚམས་སྦྱར། གསལ་བྱེད་སྲོག་ལྡན་ཡོད་ན་གསལ་བྱེད་སྲོག་ལྡན་དང་མཚམས་སྦྱར། ཐམ་དེར་ཡ་ར་ད་གསུམ་ཀ་གི་བཅུ་དེ་དབྱངས་ཨ་རུང་བ་མཚམས་སྦྱར་ནི་འདྲ་འདྲ་དེར། དབྱངས་བར་ན་མེད་པའི་ཧ་ས་གཉིས་དང་གསུམ་ལ་སོགས་པ་བརྩེགས་པ་དེ་ལ་ཡང་དག་པར་སྦྱོར་བ་ཞེས་བརྗོད་པར་བྱའོ་ཟེར། འདར་ལུགས་འདི་ཡང་དག་པར་སྦྱོར་བ་ཟེར་ན། དེའི་ས་ར་བསྒྱུར་བ་གི་འདི་རེད། ཡང་དག་པར་སོ་ར་བསྒྱུར་རྒྱུ་དེ་ཡང་ནང་ས་ར་རྣམ་ཅན་པོ་འདི་རེད། དེ་ཟེར་གི་འོ་མ་སམ་ཡོ་ག་ཅན་པོ་དེར་དེ་ས་ར་བསྒྱུར་ན་དེའི་ཡང་དག་པར་སྦྱོར་བ་བསྒྱུར་བ། དེ་ར་ན་དེ་རབ་སྦྱོར་ཟེར་ན་བསྒྱུར་བ། སམ་དེ་ཡང་དག་པར་བསྒྱུར་ན་ར་ཆོག་ནི་རེད། དེ་གི་རབ་ཀྱི་དོན་ན་བསྒྱུར་ན་ར་ཆོག་ནི་རེད། སྤྱིར་ན་འདར་ལུགས་འགྱུར་དུ་འགྱུར་ཡག་པ་ཟིག་ཡིན་ནི་རེད་ཟེར་གི་ནི། དེའི་ཚིགས་བཅད་སོགས་ཡིན་ན་འགྱུར་ཡག་པ་ཅན་ཟིག་ག་དེ་མོ་ཟིག་ཡིན་ནི་རེད་ཟེར་གི་ནི། ཡང་ཚིགས་བཅད་སོགས་ཡིན་ན་སྐད་དོད་ངོ་ཧ་གོ་ན་ངོ་སྤྲོད་རྒྱུ་དེ་གཅིག་མི་འཕྲོད་རྒྱུ་སྐད་སི་སི་འདྲ་འདྲ། ཚིག་སྦྱོར་ཡག་པ་ཡག་པ་ཅན་ཟིག་ག་ཚིག་ཉམས་ཅན་ཟིག་ག་དེ་མོ་ཟིག་དེ་ཡིན་དཔེ་ནི་རེད་ཟེར་གི་ནི། དེ་ཟིག་དེ་ནི་ཀུ་ཙི་ཀྲི་ཏི་པུ་སྡེ་བ་རྣམས་སོ་ཟེར། ཀུ་ཞེས་པའི་ཀ་སྡེ་གོ་བ་ལྟ་བུ་ཟེར། ཀུ་ཟེར་རྒྱུ་ཚིག་གི་ནི་ཀ་སྡེ་གི་ཡི་གེ་ལྔ་བོ་གོ་དགོས། ཀ་སྡེ་གི་ཐོག་མ་འདི་རེད། ཀ་ཁ་ག་རྒ་ང་ང་དེ་ལྔ་བོ་དེ་ཀ་སྡེ་ཟེར་ནས་བཤད། དེའི་ཐོག་མའི་ཡི་གེ་ཀ་ཡིག་རེད། ཀ་ཡིག་གི་སྲོག་བ་ཡང་ཨི་ཡིག་སྦྱར་ནི་ཀུ་ཟེར་དུས་ཀ་ཁ་ག་རྒ་ང་གི་ཡི་གེ་ལྔ་བོ་གོ་དགོས། ཙ་སྡེ་གི་ཐོག་མའི་ཡི་གེ་ཙ་རེད། དེ་ཡང་ཨི་ཡིག་སྦྱར་ན་ཙ་སྡེ་གི་ཙ་ཚ་ཛ་རྫ་ཉ་རེད། གྲལ་སྡེ་གི་ཐོག་མ་གྲ་ཡིག་རེད། དེ་ཡང་གྲི་ཟིག་ན་གྲ་གྲ་འདྲ་འདྲ་ན་གི་ཡི་གེ་བཀོད་དགོས། དར་སྡེ་གི་ཐོག་མ་དར་གིར་ཅན་པོ་འདིར། དེའི་སྤྲོ་བ་ཡང་ཨེ་ཡིག་བྱས་ན་ད་ལྟ་འདར་ད་ན་ཟེར་ན་དར་སྡེ་བཀོད། བུ་ཞེས་པ་དེ་པ་ཕ་འབག་པ་མ་ཟེར་ན་པར་སྡེ་གི་ཐོག་མ་རེད། དེ་ཡང་དེའི་ཨུ་ཡིག་སྦྱར་ཚུལ་གི་ནི་པར་སྡེ་གི་ཡི་གེ་ལྔ་བོ་གང་རུང་བ་བཀོད་དགོས་དེ། སྡེ་བ་ལྔ་བ་ཡན་ཆོད་པོ་དེ་དེ་ཡིན་ན་བཀོད་དགོས། ཀི་ཞེས་པའི་ཀར་སྡེ་བཀོད་པ་ལྟ་བུ་ཨུ་ཡིག་སྲོག་ཏུ་བྱས་པའི་རང་རང་གི་སྡེ་བའི་ཡི་གེ་ལྔ་བོ་ཡོངས་སུ་བཟུང་བར་བྱ་བའི་དོན་ནོ་ཟེར། དེ་ནི། ཨར་ཨེ་དི་ཨོ་རྣམ་དབྱེའི་ཡོན་ཏན་ནོ་ཟེར། ཨ་ལ་ཡོན་ཏན་མེད་པའི་ཡོན་ཏན་དང་ཡོན་ཏན་ཅན་གྱི་དབྱངས་རྣམ་དབྱེའི་ནང་ནས་འབྱུང་ངོ་ཟེར་ནི་འདིར། ཨ་ཡིག་རིང་ཐུང་གང་ཡིན་ན་དེ་ཡོན་ཏན་འབྱུང་རྒྱུ་མེད་གི་ཟེར་རྒྱུ་རེད། དེ་ཟེར་གི་ནི་ད་ཡོན་ཏན་ཅན་གྱི་ཡི་གེ་ཟེར་དུས་རྣམ་དབྱེ་གི་ནང་ནས་འབྱུང་དགོས་གི་ཟེར་རྒྱུ། རྣམ་དབྱེའི་ནང་ནས་འབྱུང་ན་གང་གང་ང་འབྱུང་དགོས་ཟེར་རྒྱུ་ན། ཨ་གི་གུ་རིང་ཐུང་གང་ཡིན་ན་ཆོག་གི། ཞབས་ཀྱུ་རིང་ཐུང་གང་ཡིན་ན་ཆོག་གི། རི་རིང་ཐུང་གང་ཡིན་ན་ཆོག་གི། ལི་དེའི་རིང་ཐུང་གང་ཡིན་ན་ཆོག་གི། དེ་ཡོན་ཏན་འབྱུང་གི་ཟེར་རྒྱུ་རེད། ཨ་ཡིག་རང་ཡོན་ཏན་འབྱུང་རྒྱུ་མེད་གི་ཟེར་རྒྱུ་རེད། རྣམ་དབྱེའི་ནང་ནས་འབྱུང་ངོ་ཟེར། རྣམ་དབྱེ་ཟེར་རྒྱུ་ན་ཡང་དེར་མཚམས་སྦྱོར་གྱི་ཡི་གེ་ར་ཡ་ར་དེའི་ནི་རྣམ་དབྱེ་གི་ནང་ཚན་འདྲེན་མིན་ན་ར། ཡང་མཚམས་སྦྱོར་གྱི་ཡི་གེ་བཞི་བོ་དེ་ཡོན་ཏན་འབྱུང་རྒྱུ་མེད་གི་དེར་ཟེར་གི། འཕེལ་ར་འབྱུང་རྒྱུ་ཡོད་གི་དེར། ཨ་ཨར་ཨེ་ཨོ་འཕེལ་བའོ་ཟེར། འཕེལ་བའི་ཡི་གེ་བཞི་ནི་ཟེར། ཨ་རི་ཨུ་ཨུ་ཡིན་ལ་ཟེར། རིམ་པར་ཟེར་ན་ད་འཕེལ་བ་འབྱུང་ས་བོའི་ཡི་གེ་དེ་ཨ་ཐུང་ངུ་རེད། རི་ཐུང་ངུ། གི་གུ་ཐུང་ངུ། ཞབས་ཀྱུ་ཐུང་ངུ། དེ་ཆོ་རེད། དེ་ཆོ་འཕེལ་བ་འབྱུང་དགོས་ཟེར། འཕེལ་བ་འབྱུང་ན་ཨ་ཐུང་ངུ་འཕེལ་བ་འབྱུང་ན་ཨ་རིང་བོ་ལོག་འགྱོ་གི། རི་ཐུང་ངུ་རིང་ཐུང་གང་ཡིན་ན་འཕེལ་བ་འབྱུང་ན་ཨ་རིང་བོ་ཟེར་ར་ར་སྲོག་མེད་ཟེར་ག་ལོག་གི། ཨུ་རིང་ཐུང་གང་ཡིན་ན་འཕེལ་བ་བྱུང་ན་དེའི་འགྲེང་བུ་ཉིས་བརྩེགས་བྱས་ན་ལོག་གི། ཨ་ཞབས་ཀྱུ་རིང་ཐུང་གང་ཡིན་ན་འཕེལ་བ་བྱུང་ན་དེའི་ཨོ་ན་རོ་ཉིས་བརྩེགས་བྱས་ན་ལོག་གི་དེར། འཕེལ་བའི་ཡི་གེ་ཞེས་བྱའོ་ཟེར། མཐའི་དབྱངས་ལ་སོགས་པ་དྲུག་འོ་ཟེར་གི། བྱིངས་དང་མང་གི་མཐའི་དབྱངས་ལ་སོགས་པ་སྟེ། མཐའི་གསལ་བྱེད་སྲོག་མེད་ཀྱི་སྔོན་མའི་དབྱངས་དང་བཅས་པ་ལ་དྲུག་ཞེས་ཟེར་རོ་ཟེར་གི། ད་བྱིངས་ཡིན་ན་འདྲ་གི། མང་ཡིན་ན་འདྲ་གི། གང་ཡིན་ན་མཐའ་ན་གསལ་བྱེད་སྲོག་མེད་ཅིག་ཡོད་ནི་དེའི་མྱིང་ང་མང་འདོགས་གོ། ཡང་གསལ་བྱེད་སྲོག་མེད་ཟེར་བཞག་ནི་རེད་མ་གཏོགས་གོ་ནི། གསལ་བྱེད་སྲོག་མེད་ཀྱི་སྔོན་མའི་སྔོན་དེ་མ་ཐག་གི་དབྱངས་ར་གསལ་བྱེད་སྲོག་མེད་གཉིས་ཀའི་མྱིང་ང་བྲིས་མང་འདོགས་གོ། དུས་ར་ཡག་གི། ད་གི་ཁྱོད་མ་ནང་ནས་དཔེ་བརྗོད་ཀྱི་སྐལ་བ་ད་ས་ཡོང་གི་དེར། མཐའ་ལས་སྔོན་མ་ཨུ་པ་དྡྷའོ་ཟེར་གི། མཐའི་གསལ་བྱེད་སྲོག་མེད་ཀྱི་སྔོན་མའི་དབྱངས་དེ་ལ་ཨུ་པ་དྡྷ་ཞེས་མིང་དུ་བཏགས་སོ་ཟེར། མཐའ་ན་གསལ་བྱེད་སྲོག་མེད་ཅིག་ཡོད། དེའི་སྔོན་དེ་མ་ཐག་གི་དེའི་གསལ་བྱེད་དེའི་སྲོག་གི་དབྱངས་དེའི་མྱིང་ང་ཨུ་པ་དྡྷ་ཟེར་ན་མིང་གི་ཐ་སྙད་འདོགས་གི་དེ་རེད་ཟེར་གི། དེ་ན་མཐའ་གསལ་བྱེད་སྲོག་མེད་ཡོད་ན་ཆོག་གི། མེད་ན་ཆོག་གི། ད་མཐའ་མ་བོའི་མྱིང་ང་དེའི་ཨུ་པ་དྡྷ་འདོགས་གི། དབྱངས་ཀྱི་མྱིང་ང་དེར། དེ་ནས་ཕ་རོལ་ཏུ་ཡང་དག་པར་སྦྱོར་བ་སོགས་མེད་པའི་ཐུང་ངུ་ནི་ཡང་བའོ་ཟེར། ད་ཡང་དག་པར་སྦྱོར་བ་དང་རྣམ་བཅད་དང་རྗེས་སུ་སྔ་རོལ་རྣམས་ཕ་རོལ་ན་ཡོད་པ་དང་རིང་བོ་རྣམས་ནི་ལྕི་བ་ཡིན་ལ་ཟེར། ད་ཡར་ནང་ཐམ་གི་ཅུ་ཤུ་སྐད་དོད་འདར་དུ་བཞག་ད། ཧར་ནང་ལོངས་སྤྱོད་ཀྱི་སྐད་དོད་ཨ་ན་ཡ་བཞག་ད། ད་དེ་འདྲ་འདྲ་རེད། ཕ་རོལ་ཚུ་རོལ་ཟེར་གོ་ནོ་དེར་ཟེར། ཧར་ནང་ད་རང་གི་ལྟག་ཀ་ན་ཡང་དག་པར་སྦྱོར་བཞག་ནས་ཡི་གེ་ཡོད། རྣམ་བཅད་ཡོད། ཡང་མིན་ན་རྣམ་བཅད་ཡོད། ཡང་མིན་ན་མགོ་ན་རྗེས་སུ་ང་རོ་ཡོད། ཡང་མིན་ན་རང་གི་སྲོག་དབྱངས་དེ་རིང་བོ་ཡིན་ན་ལྕི་བའི་ཡི་གེ་རེད་ཟེར་རྒྱུ། ད་འདི་སྡེབ་སྦྱོར་གྱི་སྐལ་བ་མཁོ་རྒྱུ་ཟིག་རེད། ཟེར་ཆོག་འདིའི་གཞུང་གི་རི་མོ་གི་སྐལ་བ་འདི་སྤྱི་ཡོངས་ཀྱི་ཁྱད་པར་དུ་མི་མཁོ་གི། སྡེབ་སྦྱོར་ར་ངེས་ཅན་དུ་མཁོ་གི། སྤྱིར་ན་འདིའི་སྟེང་ནས་འཇོག་གི་ཟིག་ཡང་དག་པར་སྦྱོར་བ་ཕ་རོལ་ན་མེད་པའི་ཐུང་ངུ་རྣམས་ནི་ཡང་བའོ་ཟེར། ཧར་ནང་ན་དེའི་ཉིས་བརྩེགས་སུམ་བརྩེགས་ཀྱི་ཡི་གེ་ར་མེད། དེའི་གསལ་བྱེད་སྲོག་མེད་ར་མེད། རྗེས་སུ་ང་རོ་ར་མེད། རྣམ་བཅད་ར་མེད། རང་གི་སྲོག་གི་དབྱངས་དེ་ཐུང་ངུ་ཡིན་དུས་ནི་ཡང་བ་རེད་ཟེར་རྒྱུ་རེད། ཁར་ན་གཉིས་ཀ་ནས་བརྗོད་དགོས་པ་ཉ་མ་སོ་སོར་བསྡུ་བ་རྣམས་དང་ཟེར། ཉ་མ་སོ་སོར་བསྡུ་བ་ཟེར་ན་ཉ་ན་ན་ང་མ་གི་ཡི་གེ་ལྔ་བོ་རེད། ཐོག་མའི་ཡི་གེ་ཉ་གི། ཐ་མའི་ཡི་གེ་མ་གི་རེད། དེའི་བར་གྱི་ཡི་གེ་ཆ་བོ་ལྷ་ན་གོ་དགོས། ཡི་གེ་ལྔ་བོ་གོ་དགོས། འདིར་འདིའི་སྒྲ་དེ་ཁར་ན་གཉིས་ཀའི་ནང་ནས་བྱུང་དགོས་གི་མ་གཏོགས། སྣ་གསུམ་ལྡན་ནི་ཁ་ནང་ནས་དེའི་སྒྲ་དག་མོ་ཟིག་ཏུ་མི་ཡོང་གི། ཁ་གསུམ་ལྡན་ནི་སྣ་ནང་ནས་དེའི་སྒྲ་དག་མོ་ཟིག་ཏུ་མི་ཡོང་གི། དེ་གི་ད་ཉ་མ་སོ་སོར་བསྡུ་བའི་ཡི་གེ་དེའི་སྒྲ་དེ་ཁར་ན་གཉིས་ཀའི་ནང་ནས་ཡོང་དགོས་གི་ཟེར་རྒྱུ། གཞན་ཡང་ཡི་གེ་ཐམས་ཅད་ལ་སྣ་ལྡན་གྱི་རིགས་འབྱུང་བ་གཞུང་འདིར་བཞེད་པ་ནི་པར་ནི་བའི་དགོངས་པའང་ཡིན་ཞེས་མཆོག་གསལ་ལས་གསུངས་ཟེར། ད་སྣ་ལྡན་གྱི་ཡི་གེ་ཟེར་རྒྱུ་ཟིག་ཡོད་གི། ད་གི་ཁྱོད་མ་ནང་དེའི་མཚམས་སྦྱོར་ལྔ་བའི་དེའི་གསལ་བྱེད་མཚམས་སྦྱོར་གྱི་སྐབས་ཟིག་དུ་ཡོང་གི། དེར་དུ་དེའི་དབྱངས་ཅན་མ་ར་པར་ནི་བ་གཉིས་ཀའི་དགོངས་པ་རེད་ཟེར་རྒྱུ། ཨ་ཀི་ཧ་རྣམ་བཅད་མགྲིན་པ་ལས་སྐྱེས་པ་ཟེར་ན་ད་གི་ཅི་འདི་ར་དེ་མ་ནང་གི་མཚམས་སྦྱོར་དེའི་གསལ་བྱེད་མཚམས་སྦྱོར་གྱི་སྐབས་ད་འདི་མིན་འདི་དཔེ་བརྗོད་ཡོང་གི། དེར་ད་མགྲིན་པ་ནས་སྐྱེས་སུ་འདྲ་འགྲོ། དེར་ཡི་གེ་གི་སྐྱེ་གནས་མགྲིན་པ་ཡིན་ནི་ཀྱང་དེར་སྤྱི་དང་མཐུན་པར་བཤད་དོ་ཟེར། ད་དེ་གི་འདིའི་མར་ནང་གི་འདི་རེད། ད་དེ་མིང་མཚམས་སྦྱོར་གི་སྔ་མ་དེ་མི་ཟིག་གི་ཨུཏ་གི། ད་འདི་འདི་ན་བྱིངས་གྲུབ་ཡི་གེ་བརྗོད་དུ་ཨུ་ཏུ་སོ་ར་སོར་ཏུ་བི་ཀ་ར་སྣ་སེ་སི་ཏྲ་ཏུ་སམ་ཇ་ཏྲ་ཏྲི་ཡ་ས་མ་བཏ་ཟེར། དེ་སི་ར་བོད་སྐད་དུ་བསྒྱུར་ན་ཞེས་བརྡ་སྤྲོད་པ་དབྱངས་ཅན་གྱི་མདོ་ལས་མིང་གི་རབ་ཏུ་བྱེད་པ་རྫོགས་སོ་གསུངས་ནས། ད་འདི་ཨུ་ཏུ་ཞེས་པ་གི་དོན་རེད། སོ་ར་སོར་ཏུ་དབྱངས་ཅན་གྱི་རེད། དེ་ནས་བི་ཀ་ར་ནི་བརྡ་སྤྲོད་པ་རེད། སེ་དབྱངས་ཅན་གྱི་ཞེས་པའི་དྲུག་པ་འབྲེལ་སྒྲ་གི་དོན་རེད། སི་ཏྲ་མདོ་རེད། འདི་ནི་མདོ་ལས་ཞེས་ནི་འུ་ཆོ་དེ་ནང་པའི་སྔ་བ་གི་ད་ལས་སྒྲ་བཞག་ར། དེའི་དོན་ན་ཡར་ནང་སི་ཏྲ་ཟེར་ནི་ད་རབ་བཏགས་རིང་ཆ་ཅན་ཟིག་གི་སྟག་པ་དར་གར་ཟིག་ཏུ་ས་གི་མགོ་བསགས་བཞག་ཡོད་ནི་ཅན་པོ་འདི་དེ་ད་ལེགས་སྦྱར་གི་ནང་པའི་སྔ་བ་གི་རྣམ་འགྱུར་རེད། དེ་ཡར་མཚམས་སྦྱར་བཞག་ནི་ཟིག་ག་དེ་མི་ཟེར། སམ་ཇ་མིང་གི་སྐད་དོད་རེད། ཏྲ་ཏྲི་ཡ་རབ་ཏུ་བྱེད་པ་གི་སྐད་དོད་རེད། ས་མ་བཏ་རྫོགས་སོ་རེད། ད་རྣམ་རྫོགས་སོ་ཟེར་རྒྱུ་འདྲ་འདྲ་ཟིག་ཡར་ནང་གི་རྒྱ་སྐད་དང་རྣམ་དབྱེ་བཞིན་ཚིག་པ་འདི་ཡིན་ན་འདིར་ས་མ་བཏ་གི་ད་རིང་ཆ་ཡག་གི། འཇུག་ག་རྣམ་ཆ་ཡག་གི། ད་གི་ད་འདི་རྣམ་རྫོགས་སོ་ཟེར་རྒྱུ་ཟིག་ཐོན་གི་ར། ད་ཅི་ན་འགྱུར་གི་ནང་དུ་མ་ཐོན་ཟིག་དེར། ད་གི་གི་ཅུ་ད་གི་འདི་མཚམས་སྦྱོར་སྔའི་ཐོག་མའི་མིང་མཚམས་སྦྱོར་དེ་མི་ཟིག་གི་ད་ཚར་སོང་ནི་རེད། ད་གི་ད་མཚམས་སྦྱོར་གཉིས་པ་དབྱངས་མཚམས་སྦྱོར་ར་ཐུག་ག་གི། ད་འདིའི་སྐབས་ཡིན་ཚིག་གི་ད་ཐམ་གི་ཅུ་ཤུ་སྐད་དོད་འདར་དུ་ཅན་པོ་འདི་འཇོག་དགོས་གི། ཤུ་སྐད་དོད་འདར་དུ་ཞེས་པའི་རྟགས་བཞི། ད་གི་ལོངས་སྤྱོད་ཀྱི་སྐད་དོད་ཨ་ན་ཡ་ཞེས་པའི་ཚིག་གྲོགས་བཞི། ད་གི་ད་འདི་ཀ་ལ་བར་མ་ནས་མ་འདི་ཁྲར་ཤོག་ཤོག་བསྡུས་གྲོགས་ཀྱི་ཨོ་ཁྲར། ད་གི་ད་གྲོགས་མེད་དུ་ཅི་རིགས་ཧ་ལམ་དེའི་མཚན། འདི་རྡོ་ད་འདི་རེད། མིང་ཡིན་ན་ཆོག་གི། ཚིག་ཡིན་ན་ཆོག་གི། མཚམས་སྦྱར་རྒྱུ་འདི། མིང་གཉིས་མཚམས་སྦྱར་བཀོད་ནི་ར་ཡོད་གི། ཚིག་གཉིས་མཚམས་སྦྱར་བཀོད་ནི་ར་ཡོད་གི། མིང་ར་ཚིག་མཚམས་སྦྱར་བཀོད་ནི་ར་ཡོད་གི། དེ་མ་ཡིན་པའི་མིང་སྒྲུབ་བཞིན་པའི་གནས་སྐབས་མཚམས་སྦྱར་རྒྱུ། ཚིག་དེ་སྒྲུབ་བཞིན་པའི་གནས་སྐབས་མཚམས་སྦྱར། མཚམས་སྦྱར་ས་རྣམ་གྲངས་མང་ང་ཟིག་གི། གནས་སྐབས་ཀྱི་འདར་འདི་དེ་མིང་ཡིན་ན་ཆོག་གི། ཚིག་ཡིན་ན་ཆོག་གི། འདི་མ་ནིང་གི་རྟགས་རེད། མ་ནིང་འདི་མ་ནིང་རྣམ་དབྱེ་དང་པོ་སྤྱི་ཚིག་གི་སུ་བཞིན་ན་ར། གནས་སྐབས་ཀྱི་འདར་འདི་དེ་མིང་ཡིན་ན་ཆོག་གི། ཚིག་ཡིན་ན་ཆོག་གི། འདི་མ་ནིང་གི་རྟགས་རེད། མ་ནིང་འདི་མ་ནིང་རྣམ་དབྱེ་དང་པོ་སྤྱི་ཚིག་གི་སུ་བཞིན་ན་ར། མ་ནིང་ལས་ས་འམ་རྟགས་འཇུག་གོ་རྒྱུ་སུ་འཇུག་འཇོག་སུ་འདི་རྣམ་དབྱེ་ཕྱིར་འཇོག་རུང་གི། ཡར་ནང་གི་རྟགས་འཇོག་རྒྱུ་བསྡུ་ཡིག་གི་སྲོག་གི་དབྱངས་གི་ཨི་ཡིག་ག་རྣམ་འགྱུར་དེ་གསར་བ་ཐོན་རྒྱུ་མེད་གི། དེ་གི་སུ་ངེས་ཅན་དུ་འཇུག་འཇོག་དེ་ནོ་གི། དེ་འདར་དུ་མིང་ཡིན་ན་ཆོག་གི། ཚིག་ཡིན་ན་ར་ཆོག་གི། ཧར་ནང་གི་ཨ་ན་ཡ་དེ་ངེས་ཅན་དུ་བྱིངས་ཚིག་ཏུ་སྒྲུབ་བཞག་ནི་འདི་ཟིག་རེད། ཚིག་ཟིག་རེད། དེ་འདི་ད་འདི་མིང་ཚིག་གང་མཚམས་སྦྱར་ན་དེར། འདིའི་གྲོགས་པོ་དབྱངས་ཨི་ཡིག་འདི་དབྱངས་ལ་ཨི་ཡ་ཨོ་གསུང་གོ་ནོ་ད་ཚོ་འདི་རང་དང་འདྲ་མ་ཡིན་པའི་དབྱངས་ཀྱི་ཡི་གེ་གང་རུང་ཞིག་གི་གསུང་གོ་ནོ་འདི། ཧར་ནང་གི་ཨ་ཡིག་འདི་དབྱངས་ཨི་ཡིག་ནི་འདི་མི་ཟེར་ན་འདི་ཨི་གཉིས་ཀ་ནང་ཕན་ཚུན་འདྲ་བའི་ཡི་གེ་རེད། དེ་ནི་ཨི་ཡིག་འདི་ཡ་ཡིག་ག་བསྒྱུར་བཞག་ན་མི་ཆོག་གོ། གཉིས་ཀ་འདྲ་བའི་ཡི་གེ་འདུ་བ་ལ་རིང་བོ་ཞིག་ཨི་དང་ཨི་འདུ་བའི་ཨི་རིང་བོ་འདི་མི་ཟིག་ག་ལོག་འཇོག་གི། དེ་དེ་མ་རེད། འདི་དེའི་འདྲ་བ་མ་རེད། གཉིས་ཀ་དབྱངས་ཡིན་པ་འདྲ་ན་ར་ནང་ཕན་ཚུན་མི་འདྲ་གི། མ་འདྲ་འདུག་འདིའི་ཨི་ཡིག་དེ་ཡ་ཡིག་ཟིག་ག་བསྒྱུར་འཇོག་དགོས། དེ་དབྱངས་ལ་ཨི་ཡ་འོ་ཞེས་པའི་ཨི་ཡིག་ཡ་ཡིག་ཏུ་བསྒྱུར་ཟེར་ན་དེའི་ཨི་ཡིག་དེ་ཡ་གྲོགས་མེད་ཟིག་ག་བསྒྱུར་འཇོག་དགོས། དེ་ཡིན་དུས་ད་དབྱངས་ཨི་ཡིག་དབྱངས་ཡིག་གང་ཡིན་རུང་གི་དེ་སྲོག་ལྡན་སྲོག་མེད་ཀྱི་ཐ་སྙད་མེད་གི། གསལ་བྱེད་ཡིན་ན་སྲོག་ལྡན་སྲོག་མེད་ཀྱི་ཐ་སྙད་ཡོད་གི། དེ་འདུག་དབྱངས་ཨི་ཡིག་དེ་གསལ་བྱེད་ཙི་ག་ལོག་དུས་ནི་ཡ་ཡིག་ག་ལོག་གི། ཡ་ཡིག་རེད་མ་གཏོགས་གཞན་ན་མི་ལོག་གི། འདྲ་ཡ་ཡིག་ག་ལོག་སོང་དུས་ཡ་དེ་སྲོག་མེད་ད་ལོག་སོང་ནི་རེད། དེ་གི་ད་འདི་སྲོག་མེད་དེ་ཅི་ཧ་ལམ་དེའི་མཚན་འཛིན་འདིའི་སྲོག་མེད་ཀྱི་རྟགས་འདི་རྒྱག་དགོས་གི། དེ་རྒྱབ་བཞག་ས་གི་ནི། དེ་ནི་ད་ཧ་ས་ལ་ར་ཧ་མ་ཡིན་པའི་ཧ་ས་རྣམས་སོ་ཞེས་ནི། ཧ་ས་ལ་ཞེས་ཧ་ས་ལི་ཟེར་ན་ར་ཆོག་གོ། ཧ་ས་ལ་ཟེར་ན་ར་ཆོག་གོ། ཧ་ས་ལ་ཟེར་རྒྱུ་ན་འགྱུར་དགོས་རྒྱུ་དེ་ད་ཡིག་རེད། ད་ཡིག་གི་ཧར་ནང་ང་གསལ་བྱེད་ཀྱི་ཡི་གེ་ད་ཧ་སའི་ཡི་གེ་གང་རུང་ཞིག་གནས་དགོས་གི་རེད། ད་ལྟ་ཡ་ཡིག་ཡོད་ད། དེ་འདི་འདིའི་ད་ཡིག་འདིའི་སྔོན་ན་དེའི་ཡི་གེ་ཟིག་ཡོད་དགོས་གི། ཡིན་ན་མིན་ན་འདི་མདང་གི་གྲོགས་པོ་ཡང་ཨ་འདི་སྔོན་ན་ཡོད་དགོས་གི། ཨ་ལྟ་བུ་སྔོན་ན་ཡོད་དགོས་གི། ཨ་ཡོད་དགོས་ནི་ངེས། ཨ་ཡིན་དགོས་ནི་ངེས་མེད་གི། ཨུ་ཡིན་ན་ཆོག་གི། ཨོ་ཡིན་ན་ཆོག་གི། ད་ཨུ་ཡིན་ན་ཆོག་གི། ཁྱད་པར་མེད་གི། ར་གནས་སྐབས་ཨ་ཡོད་ད་གི། དེ་དོན་དུ་འདིའི་ད་ཡིག་འདི་གཉིས་ཡ་འགྱུར་འཇོག་གི། དེ་ནས་ཧ་ས་ལས་ར་ཧ་མ་ཡིན་པའི་ཧ་ས་རྣམས་སོ་ཞེས་ད་ར་ད་གཉིས་བརྗོད་ཚུལ་གི། དེ་གི་ད་ཡིག་གཉིས་ཡ་ལོག་སོང་ནི་རེད། ད་ལོག་རྒྱུ་ར་སྲོག་མེད་རེད། ལོག་ན་ར་སྲོག་མེད་རེད། དེ་གི་ད་སྲོག་མེད་དེ་ཅི་རེད། ཧ་ལམ་དེའི་མཚམས་རྒྱབ་ཟེར་གི། རྟགས་རྒྱབ་ཟེར་གི། ད་སྲོག་མེད་ཀྱི་རྟགས་ཟིག་རེད། དེ་དུས་དེ་ནས་ད་འདི་ཧ་ས་ལ་ར་ཧ་མ་ཡིན་པའི་ཟེར་རྒྱུ་འདི་ར་ཡིག་ར་ཧ་ཡིག་གཉིས་ཀ་རྣམ་པ་ཐམས་ཅད་དུ་གཉིས་ཡ་མི་ལོག་ནི་རེད། ར་ཡིག་ཧ་ཡིག་གཉིས་མ་ཡིན་པའི་ཧར་ནང་ང་གསལ་བྱེད་ཀྱི་ཡི་གེ་གང་རུང་ཟིག་ཡོད། འགྱུར་རྒྱུའི་སྔོན་ན་དབྱངས་ཀྱི་ཡི་གེ་གང་རུང་ཟིག་ཡོད་དགོས་གི། ད་ལྟ་འདིའི་གྲོགས་པོ་ཨ་ཡོད་གི། ཧར་ནང་ང་ཡ་ཡོད་གི། འདིའི་ད་འདི་དེའི་ར་ཧ་གཉིས་ཀ་གང་རུང་མ་རེད། མི་འདུག་དེའི་ད་དུ་ད་ད་སྔོན་མ་འོ་དུ་དེ་ད་ཡིག་ལོག་དགོས་གི། འཛག་པ་ལ་འཛག་པ་རྣམས་སོ་ཟེར། འདིའི་ད་ཡིག་ཕྱི་མ་བོ་དེ་འཛག་པའི་ནང་ཚན་ན་འདང་རྒྱག། ད་ཡིག་སྔ་མ་བོ་དེ་རྫ་སའི་ནང་ཚན་ན་འདང་རྒྱག་དགོས། གཉིས་ཀ་གང་ཡིན་ན་རྫ་ས་ཡིན་ན་ཡིན་མཉམ་རེད། ཡི་གེའི་ངོ་བོ་རྡ་ཡིན་ད། འཛག་པ་ཡིན་ན་ཡིན་མཉམ་རེད། ད་ཡི་གེའི་ངོ་བོ་རྡ་ཡིན་ད་གི་ར། ཡིན་ན་ར་འདང་རྒྱག་སུ་གི་སྔ་མ་བོ་རྫ་སའི་འདང་རྒྱག། ཕྱི་མ་བོ་འཛག་པའི་ཡི་གེ་འདང་རྒྱག་ཟིག། དེ་གི་སྔོན་མའི་རྫ་སའི་ཡི་གེ་དུ་འགྱུར་ན་ཧ་ར་མཛའ་བའི་ཡི་གེ་ཟིག་ག་འགྱུར་དགོས། མཛའ་བའི་ཡི་གེ་ཟེར་ན་མཛའ་འདྲ་འདའ་འགའ་བ་དེར་ལྔ་བོ་གང་རུང་ཟིག་འགྱུར་དགོས་གི། དེའི་ནང་ནས་གང་ཡིན་ཡིན་ན་བསྒྱུར་བཞག་ན་མི་ཆོག་གོ། འདིའི་རྡ་འདི་དར་སྡེ་རེད། དར་སྡེ་གི་ནང་ནས་མཛའ་བའི་ནང་ང་ཡོད་རྒྱུ་ཟིག་ག་མདའ་ཡོད་གི། དེ་ཡིན་དུས་དེ་མདའ་བསྒྱུར་དགོས་གི། བསྒྱུར་རྒྱུ་ཡིན་ན་འདི་མདའ་འདི་མཛའ་འདྲ་མདའ་ཡི་ཟེར་གི་ནི་མཛའ་བའི་ནང་ཚན་གི་གསུམ་པ་མ་བོ། རྡ་འདི་རྫ་འདྲ་རྡ་ཟེར་ནི་འཛག་པའི་ནང་ཚན་གི་གསུམ་པ་མ་བོ། དེ་གི་རྡ་ཡིག་གོང་མ་མདའ་ཡིག་ག་བསྒྱུར་དགོས། འཛག་པ་ལ་འཛག་རྣམས་སོ་ཞེས་རྡ་ཡིག་གོང་མ་མདའ་ཡིག་ཏུ་བསྒྱུར། ཡང་མདའ་སྲོག་མེད་དུ་ཅི་རིགས་ཧ་ལམ་དེའི་མཚན། དེ་དུས་ད་འདི་རེད། མ་ར་མཚམས་སྦྱོར་འཇོག་དགོས། མཚམས་མ་སྦྱར་ན་འདི་རེད། ད་འདིའི་གསལ་བྱེད་ཡ་སྲོག་མེད་རྡ་སྲོག་མེད་མདའ་སྲོག་མེད་རེད། འདི་ཡིན་ན་སྤྱིར་བཞག་ན་བརྗོད་བྱ་གི་དོན་སྟོན་མི་ནུས་ནི་རེད། བརྗོད་བྱའི་དོན་སྟོན་པ་ལ་ཡིན་ན་མིན་ན་དེ་མཚམས་སྦྱར་འཇོག་དགོས། འདི་ད་འདི་མིང་གི་ངོ་བོ་ཚིག་ག་ར་མ་ལོག། དེ་ནས་འདི་ཧ་ར་གི་ནས་དོན་ཅང་མི་སྟོན་ནི་ཟིག་ག་ལོག་སོང་ནས། དེ་འདུག་ད་ཡང་ཅི་མིན་པ་ཧ་རོ་དེ་ཡང་དག་པར་སྦྱོར་ར་ཞིག་ཡ་སྲོག་མེད་ཨ་ལ་དྲང་ཟེར་ནས། དེ་ཡ་ཡིག་འདི་ཡ་བཏགས་གི་ཚུལ་དུ་ད་ཁ་ཞབས་ནས་ཡ་ར་འདི་ཟེར་གི། དེ་ནས་ད་ཨ་རིང་ཆ་བཟོ་ནོ་དེ་ཨ་རིང་ཆ་གི་རྟགས་དེ་ཡི་ཁ་ཞབས་བྲིས་ཟེར་གི། དེ་ནས་རྡ་སྲོག་མེད་འདི་ཡང་མར་ནང་གི་འདི་འདི་ར་ས་ལ་དབྱངས་ཀྱི་སྨན་པ་ཧ་རོ་དེ་ཡང་དག་པར་སྦྱོར་རོ་དེ་རྡ་དབྱངས་ཀྱི་སྨན་པ་ཡི་ད་ཧ་རོ་སྦྱོར་ས་ཡ་སྲོག་ལྡན་འཛག། དེ་ཡང་ནི་ཚང་འདྲ་གི་དང་མ་ར་ཕོར་འཇོག་དགོས། དབྱངས་ཀྱི་སྨན་པ་ཧ་རོ་དེ་ཡང་དག་པར་སྦྱོར་རོ་ཞེས་རྡ་སྲོག་མེད་ཡ་ཐོག་ཏུ་དྲངས། དེ་ཡིན་ན་རྡ་ཡ་བཏགས་ཅན་ཟིག་ཡིན་ཟེར་གི། དེ་ནས་ཡང་དབྱངས་ཀྱི་ད་མདའ་སྲོག་མེད་པོ་འདི་ཡང་སྲོག་མེད་ཡིན་ནི་མི་སྐྱུར་གི། འདི་མར་ནང་རྡ་ཡ་བཏགས་སྲོག་ལྡན་འདི་ད་མཚམས་སྦྱར་འཇོག་དགོས། དེ་ག་དབྱངས་ཀྱི་སྨན་པ་ཧ་རོ་དེ་ཡང་དག་པར་སྦྱོར་རོ་ཞེས་མདའ་སྲོག་མེད་རྡ་ཐོག་ཏུ་དྲངས། རྡ་ཐོག་དྲངས་ནས་འདིའི་རྐང་བ་ར་རྡ་གི་མགོ་གཉིས་ཀ་མཚམས་སྦྱར་འཇོག་མི་ཉན་གི། གནས་སྐབས་མཚམས་སྦྱར་འཇོག་རུང་ནོར་ས་མེད་གི་ར། ད་དེ་མིན་ནོར་ས་ཡོད་འདུག་གི། ད་རྣམ་པ་སྣ་ཚོགས་ཐོན་ཡོང་རྒྱུ་རེད། ད་གི་ད་འདིའི་རྐང་བ་འདི་རྡ་གི་སྐེ་རྟགས་ལྟར་མ་ར་སྣར་དགོས་གི། དེ་ནས་ད་འདི་མདའ་དེ་མ་ར་ཕོར་ན་ཆོག་གི། མ་ཕོར་ན་ཆོག་གི། ཕོར་འཇོག་རྒྱུ་ན་འདིར་ད་རྡ་གི་སྔུན་ན་བྲིས་ཟེར་གི། མདའ་དེ་ན་ཡ་ཟེར། འདིའི་མགོ་གི་མདའ་འདི་འདིའི་མདའ་ཡིག་གི་རྗེས་འབྲེལ་གྱི་ཚུལ་དུ་འདིའི་སྲོག་ནག་ཡང་ཨ་ཐུང་ཟིག་ཨ་ཐུང་དེའི་ནུས་པ་གི་འདིའི་མིང་གཞི་གི་མདའ་སྲོག་མེད་པོ་དེ་ར་རྗེས་འབྲེལ་གྱི་མདའ་སྲོག་མེད་གཉིས་ཀ་བརྗོད་དགོས་གི། ད་གི་ད་མདའ་ཟེར་འདི་མདའ་རྗེས་འབྲེལ་ཅན་གྱི་ཚུལ་དུ་བཀླག་ཟེར་གི། འདིའི་རྡ་ཡིག་ཡ་བཏགས་འདི་འགྲེང་བའི་གི་ཚུལ་ར་བཀླག་དགོས་གི། ད་གི་སྔགས་ཀྱི་བཀླག་ཐབས་ཀྱི་ཁུར་གི་འཇོག་སྲོལ་ཡ་བཏགས་ཧར་གྱི་འགྲེང་བའི་བཀླག་ཟེར་ནས་འདི་འགྲེང་བའི་བཀླག་ཟེར་གི། མདའ་དེ་ན་ཡ་ཟེར། ཤོ་ལོངས་ཤིག་ཟེར་ནས་ད་སེ་ར་བོད་སྐད་ནས་བསྒྱུར་འཇོག་རྒྱུ་ན་ཤོ་ལོངས་ཤིག་ཟེར་རྒྱུ་ན་ཤོ་དེ་བཀྲ་ཤིས་པའི་རྫས་ནི་སྔ་ན་སྟོན་པ་ཤཱཀྱ་ཐུབ་པའི་ད་ཞིང་ཡོད་མོ་ས་འཚོ་མའི་སྟོན་པ་ཤཱཀྱ་ཐུབ་པ་ད་ཞོ་འབུལ་ནི་དེ་གི་དེ་གསེར་མདོག་གི་ལང་ཚོ་དར་ནི་རེད། དེའི་སྟབས་ཀྱི་དེ་བཀྲ་ཤིས་པའི་རྫས་ནི་རེད། དེ་གི་རང་གི་ལས་དོན་ཟིག་སྲིབ་གོ་རྒྱུ་འདྲ་འདྲ་གང་ཟེར་བྱ་བ་ལས་དོན་ཟིག་སྒྲུབ་ནས་འཇོག་གོ་རྒྱུ་ན་ཤོ་བཟུང་བསྡད་ནས་ཐུག་ན། ཡང་མིན་ན་ཤོ་བཞི་ནི་འདྲ་འདྲ་དེ་མོ་ཐུག་ན་དེ་དེའི་གནས་སྐབས་དེ་དེའི་བདེ་བླག་ཕུན་སུམ་ཚོགས་པ་འདོད་དོན་འགྲུབ་ནི་ཟིག་ག་དེ་མོ་ཟིག་དེ་ཡོང་ནི་རེད། དེ་ཡིན་རྒྱུའི་སྟབས་ཀྱིས་འདི་ད་སོ་མ་གི་ཆུ་འདྲ་ སྒྲའི་གཏམ་གཅིག་གི་དེའི་སློབ་གཉེར་བྱེད་དགོས་ནི། དེ་གི་ད་གཏམ་གཅིག་དེ་ཡག་པ་ཟིག་མཐར་ཕྱིན་ནི་སློབ་གཉེར་ཡག་པ་ཟིག་ཡོང་རྒྱུ་གི་རྟེན་འབྲེལ་འདྲ་འགྲོ་གི། འདི་འདི་དེ་ན་ཡ་ཤོ་ལོང་ཞིག་གི་སྒྲ་འདི་སྒྲུབ་ནི་རེད། འདི་དབྱངས་ཅན་མའི་ལུགས་གི་འཇོག་སྲོལ་རེད། ད་བཀྲ་ཤིས་འཁྱིལ་བ་ཚང་གི་ཕྱི་ན་ཕྱག་ལེན་དེ་ཡིན་ན་འཇོག་གི་ཡོད་གི། དེར་དེ་མང་གི་ཀ་ལ་བ་ར་ཙནྡྲ་བ་ར་དེ་མོ་གི་ཡང་འཇོག་སྲོལ་ཡང་དེ་ར་ཅིག་མི་འདྲ་གི། དེ་མོ་ཟིག་རེད། ཅི་ད། ཡི་གེ་གི་རིང་ཆ་དང་ངེས་ཅན་དུ་དགོས། འུ་ཅུ་དཔར་མ་ཆུ་ནང་རིང་ཆ་ཆད་དུ་ཡོད་ད་དེ་ཟེར་གི་ན། ད་གི་འདིར་ཅི་སྐད་དུ་ཨ་བྲ་ཞེས་པའི་ཚིག་གྲོགས་བཞི། འདི་དག་པ་རྣམ་བཅད་དུ་འཇོག་དགོས་གི་དེ་ཟེར་གི་ན། འདི་མིང་རྐྱང་ཟིག་རེད། ཐམ་གི་ནས་འདར་འདི་མིང་ཚིག་གང་ཡིན་ན་ཆོག་རྒྱུ་འདྲ་འགྲོ་དུ་མ་རེད། འདི་མིང་ཁོ་ན་ཟིག་རེད། འདི་ཨ་བྲ་འདི་ཚིག་ཟིག་རེད། ད་ལྟ་མིང་ཟིག་ར་ཚིག་ཟིག་གཉིས་ཀ་མཚམས་སྦྱར་གི། དེ་དུས་ད་ཀ་ལ་བ་རིམ་པ་ལས་མ་འདིར་ཁྲར་ཤོག་ཞེས་རིའི་གྲོགས་པོ་ཨོ་ཁྲར། ད་ལྟ་འདི་རིང་ཆ་ཡོད་དེ་མིན་ན་ད་གི་འདི་རིང་ཆ་ཅན་འབྲི་དགོས། དེ་ནས་ར་གྲོགས་མེད་དེ་ཅི་རེད་ཧ་ལམ་དེའི་མཚན། དེ་ནས་ཐམ་གི་དེ་ར་གཅིག་རེད། དབྱངས་ལ་ཨི་ཡ་འོ་ཟེར་ནི་ཨི་རིང་བོ་རེད། ཧར་ནང་གི་འདི་ཨ་འདི་གཉིས་ཀ་ནང་ཕན་ཚུན་འདྲ་བ་ཟིག་མ་རེད། ཨི་ཀ་ཧར་ན་དབྱངས་ཀྱི་ཡི་གེ་གང་རུང་ཨ་ཡོད། ཨ་ཐུང་ཡོད་དང་། དེ་འདི་སྔོན་སུ་ཨི་ཡིག་དེ་རིང་ཐུང་གང་ཡིན་ན་ཡ་ཡིག་ག་ལོག་འཇོག་གི་དེ། དབྱངས་ལ་ཨི་ཡ་འོ་ཞེས་ཨི་ཡིག་ཡ་ཡིག་དེ་བརྒྱ། ཡ་གྲོགས་མེད་དེ་ཅི་རེད་ཧ་ལམ་དེའི་མཚན། དེ་ནས་དབྱངས་ཀྱི་མན་པ་ཧ་རོ་དེའང་དག་པར་བཞུ་རོགས་ཞེས། ཨོ་དེ་མི་ཚད་གི། དེ་ནས། དེ་ཚིག་ཨི་ཡར་གྱི་ར་ར་ཡིག་གཉིས། རྡོ་གོ་ར། ར་ཡིག་གཉིས་སུ་འགྲོ་བ་དངོས་སུ་བཀག་པའི་ཨོ་དེ་ཐ་མའི་འཛིན་ཀུན་ནི་ཧ་ས་ལ་ར་མ་འབའ་ས་རྣམས་སོ་ཟིན། འདི་བདག་གཉིས་བརྗོད་ནི་ད་གནས་སྐབས་འགྲོ་ནོ་དེ་དོན་ནི་དེ་དུ་ར་གཉིས་འགྱུར་དགོས་གི་ར། ད་ར་ཧ་མ་ཡིན་པ་ནི་ར་ཡིག་ཧ་ཡིག་གཉིས་ཀ་གཉིས་སུ་འགྱུར་རྒྱུ་འདུག་དངོས་སུ་བཀག་བཞག་ནི་རེད། དེ་གི་མི་འགྱུར་ནི་རེད། མ་བསྒྱུར་དུས་དེ་མ་འགྱུར་དུས་ད་འདི་སྐབས་འདྲ་འདྲ་ཟིན་ཀུན་འདིར་ར་ལས་ཡ་ཡང་གཉིས་སོ་ཞེས། འདིར་དབྱངས་སྔོན་ན་ཡོད་པའི་ཟེར་ན་རང་ད་རིག་ར་གི་སྔོན་ན་འགན་གི་གྲོགས་ན་དབྱངས་ཨོ་ཡིག་ཡོད་དག་ད་གི་དབྱངས་སྔོན་ན་ཡོད་རྒྱུ་དང་གནས་སྐབས་ཀུན་འདི་ཨོ་ཡིག་ལྟ་བའི་གོ་དགོས་གི་དེ། སྔོན་ན་ཡོད་པའི་ར་ཡིག་ལས་ཡི་ཕ་རོལ་གྱི་ཡ་ཡང་གཉིས་སུ་འགྱུར་ཏེ་ཟེར། དེ་འདུག་ཧར་ནང་གི་ཡ་དེ་ད་གཉིས་ལོག་འཇུག་དགོས་གི་དེར། ར་ལས་ཡ་ཡང་གཉིས་སོ་ཞེས་པའི་ཡ་ཡ་གཉིས་བརྗོད། ཡ་གྲོགས་མེད་དེ་ཅི་རེད་ཧ་ལམ་དེ་མཚན། ཡ་ཡང་ཞེས་པའི་ཡང་སྒྲ་བསྡུ་ཚིག་རེད། འདི་ག་རེ་ར། སི་ཏིའི་འགྲེལ་བ་ཡིན་གང་འདི་ཇི་ག་ར་ལས་ཡ་བ་གཉིས་སོ་ཟེར་ནི་དེ་གི་དེ་ཡང་མི་ཟེར་ར་བ་ཟེར་ནི་དེ་གི། དེ་སར་བ་གི་དེ་རིའི་སྐད་བཞག་ན་བ་གཉིས་བརྩེགས་བཟོ་འདི་འདྲ་འགྲོ་བར་གྱི་དེ་འདྲ་འགྲོ་དེར། འདིའི་སྐབས་ཀྱི་ར་ལས་ཡ་ཡང་གཉིས་སོ་ཞེས་ཡང་སྒྲའི་ནང་དེ་དེར་ཡ་གཉིས་ཡ་འགྱུར་གི། བ་གཉིས་ཡ་བསྒྱུར་ན་ཆོག་གི། ན་གཉིས་ཡ་བསྒྱུར་ན་ཆོག་གི་དེར། འདི་ཡང་སྒྲའི་ནུས་པ་གི་བ་ཡ་གཉིས་ཀ་ར་གཉིས་ཡ་བསྒྱུར་ན་ཆོག་གི་དེར། ད་ལྟ་འདིར་དེ་ཡང་སྒྲ་མ་བསྒྱུར་ནས་ས་མིག་གི་ར་ཅེ་ན་ར་སྔོན་ན་ཡོད་ནོ་གི་དེ་གི་དེ་ཡ་དེ་གཉིས་ཡ་ལོག་འཇོག་གི་དེར། དེ་དུས་ད་འདི་ཅེ་ན་དེ་གི་ད་འགྱུར་རྒྱུ་ཚར་སོང་ནི་རེད། ད་ཧ་ར་མཚམས་སྦྱར་དགོས། སྦྱར་དུས་ཡ་ཕྱི་མ་བ་ད་ད་ཡང་ཅི་མན་པ་ཧ་རོ་དེ་ཡང་དག་པར་བཞོ་རོ་ཞེས་ཡ་གྲོགས་མེད་ཨ་ལ་དྲང་། ད་འདི་ཡག་ཟིག་ཁ་ཚང་བོ་འདུག་དེ་ནས་ཡང་ཡང་ཅི་མན་པ་ཕ་རོ་དེ་ཡང་དག་པར་བཞོ་རོ་ཞེས་ཡ་གྲོགས་མེད་ཡ་ཐོག་ཏུ་དྲང་། འདི་ར་ཡང་ཡག་ཟིག་ཁ་ཚང་བོ་འདུག་དེ་ནས་ཡང་ཅི་མན་པ་ཕ་རོལ་དེ་ཡང་དག་པར་བཞོ་རོ་ཟེར་ན་ད་ར་ཡང་ཅི་མན་པ་རེད། ཧར་ནང་བཞོར་ས་ཡ་གྲོགས་ལྡན་ཟིག་ཡང་དེ་བཞོར་དགོས། དེ་གི་དེ་བཞོར་ན་བེ་ཆུ་ར་དུ་ཡོངས་གྲགས་འདི་ར་ར་མགོ་ཡོད་རྒྱུ་ཟེར་ར་རག་ཟིག་ཁ་ཚང་ཨམ་འབྲི་རྒྱུ་ཟེར་གཉིས་ཡག་གི་མིན་ན་ར་ད་འདི་ར་མགོ་ཡི་མི་ཉན་གི། རག་ཟིག་ཁ་ཚང་ཨམ་འབྲི་དགོས་གི། དེ་འབྲི་དགོས་ནོ་འདི་ནི་འདི་རེད། ཁྱི་ལ་ཀོ་བའི་རུས་པའི་རུས་པ་སྟེང་དུ་འགྲོ་སྟེ་ཟེར་ནི་འབྲེལ་ཚིག་ཟིག་ཡོད་ནོ་དེ་རེད། ཁྱི་ལ་ཀོ་བ་ཟེར་རྒྱུ་ནི་གཙང་བོའི་ནང་ང་ཀོ་གྲུ་སོང་ན་དེའི་ཁ་ལོ་བ་གྲུ་བ་དུ་ཆུ་ནང་ང་མི་ནུབ་པ་ཟིག་ཁ་ཚང་ང་དེའི་གཙང་བོའི་ཁ་ན་ཡོད་ནི་འདྲ་འདྲ་ཡོད་གི། དེའི་རིགས་འགྲེ་གི། དེའི་དཔེ་དེ་བཞིན་དུ་རག་ཟིག་ཁ་ཚང་ང་འདི་མགོ་འབྲི་དགོས་ནི་དོན་རེད། དེ་གི་ར་ལས་ཡ་ཡང་ཅི་མན་པ་ཕ་རོལ་དེ་ཡང་དག་པར་བཞོ་རོ། ཁྱི་ལ་ཀོ་བའི་རུས་པའི་རུས་པ་སྟེང་དུ་འགྲོ་སྟེ་ཟེར་ནི་ད་དེའི་འབྲེལ་མདོ་དེ་ར་འབྲེལ་ཚིག་གཉིས་ཀ་ཁ་ནང་ང་དེ་མཉམ་དེ་ཨམ་ཕྲུག་ལྟོས་ཡ་འདི་ཅི། ཕ་རོལ་དེ་ཡང་དག་པར་བཞོ་རོ། ཁྱི་ལ་ཀོ་བའི་རུས་པའི་རུས་པ་སྟེང་དུ་འགྲོ་སྟེ་ཟེར་ནི། འདི་ར་ཡ་ཐོག་ཏུ་དྲངས་ཟེར། ད་མགོར་ཡ་བྲ། འདི་ར་འདི་འདི་རྗེས་འཇུག་གི་ཚུལ་དུ་བཀླགས་ཟེར་གི། མགོར་ཡ་བྲ་དཀར་མོ་འདིར། དེ་ཡིན་ཟེར་གི་ནི་དེ་ནི་ཆི་ཟིག་ཡ་གོ། དཀར་མོ་འདི་རེད། དཀར་མོ་ཟེར་གོ་ནོ་དེ་ད་དབང་ཕྱུག་གི་ཆུང་མ་གི་དེའི་མིང་གི་རྣམ་གྲངས་རེད། ད་དབང་ཕྱུག་གི་ཆུང་མ་ལྷ་མོ་ཨུ་མ་རེད། ད་དབྱངས་ཅན་མ་ནི་ད་འདི་ཕྱོགས་རིག་པ་ལྷན་ནི་ད་བྱས་ན་དེ་ཨ་ར་དེ་གདུལ་བྱའི་དབང་གི་རྣམ་པ་བསྟན་རྒྱུ་མ་འདྲ་ནི་རེད། མང་གི་ཡིན་པ་ཐུགས་རྒྱུད་གཅིག་རེད་དེ། དེ་ཡི་ཟེར་གི་ནི་དེ་ནི་དཀར་མོ་འདི་རེད། དཀར་མོ་ཞེས་དབང་ཕྱུག་གི་ཆུང་མ་སྟེ་ལྷ་མོ་ཨུ་མའི་མིང་ཟེར། དེ་ནི། ཡང་མེད་ཀྱི་སྐད་དོད་ན་ཧི་ཞེས་པའི་རྟགས་བཞག་འདིར་གྱི་སྐད་དོད་ཨ་ཏྲ་ཞེས་པའི་ཚིག་གྲོགས་བཞག་ད་ཐམ་འགྲོ་གོ་འདུག་དར་དཀར་རབ་བཏགས་རྣམ་བཅད་ཅན་པོ་འདིར། འཇུག་གི་རྣམ་བཅད་སྒྲ་འདི་མིན་འདི་ཡིན་ན་མིན་ན་ཡང་རིང་ཐུང་ཡོད་མེད་འདྲ། བརྩེགས་མ་ཡོད་མེད་འདྲ། དེ་མི་ཅོ་ད་ཅིག་ཙི་ག་ཟིག་ཏུ་ད་མཉམ་འཇོག་བཞག་ཟིག་ཡེད་དགོས་དེ་ཟེར་གི། ད་ཡང་ཐམ་གི་ཀ་ལ་བའི་མདོ་དེ་གི་འདིར་ཀ་ལ་བ་རིམ་པ་ལས་མ་འདིར་ཁྲ་རུ་བྱའོ་ཞེས་པའི་ཧིའི་གྲོགས་པོ་ཨོ་ཁྲ། ཧ་གྲོགས་མེད་དེ་ཅི་རི་ཧ་ལན་ཏེམ་ཚ། ད་དབྱངས་ལ་ཨི་ཡ་འོ་ཞེས་པའི་ཨི་ཡིག་ཡ་ཡིག་ཏུ་བསྒྱུར། ཡ་གྲོགས་མེད་དེ་ཅི་རི་ཧ་ལན་ཏེམ་ཚ། ད་ཧ་ས་ལ་ར་ཧ་མ་ཡིན་པའི་ཧ་ས་རྣམས་སོ་ཞེས་གོ་ནོ་དེ་འདི་ནི་ཡང་ཧ་ཡིག་གཉིས་སུ་མི་འགྱུར་ནི་རེད། ད་དངོས་སུ་ར་ཧ་མ་ཡིན་པའི་རྫས་བཞག་ནོ་དེ་གི་ད་འདི་དངོས་སུ་བཀག་བཞག་ནི་རེད། ཧར་ནང་ཧ་སའི་ཡི་གེ་ཡ་ཡོད་ད། ཧ་གི་སྔོན་ན་ནའི་གྲོགས་ན་ཨ་ཡོད་གི། རྐྱེན་དེ་གཉིས་ཀ་ཚོགས་བསྡད་ཡོད་ན་ར་ར་ཧ་གཉིས་ཀ་གཉིས་སུ་མི་འགྱུར་གི། དེར་མ་འགྱུར་དུས་ད་མཚམས་སྦྱར་འཇོག་རྒྱུ་མ་གཏོགས་ཐམ་གི་ར་ལས་ཡ་ཡང་གཉིས་སོ་ལྟ་བུ་གི་ཡ་གཉིས་ཡ་འགྱུར་རྒྱུ་འདྲ་འདྲ་དེ་མི་མེད་གི། དེ་ནས་ཡང་ཅི་མན་པ་ཧ་རོ་དེ་ཡང་དག་པར་བཞོ་རོ་ཞེས་ཡ་གྲོགས་མེད་ཨ་ལ་དྲངས། ད་ཡ་བཏགས་གི་ཚུར་བཞག་ཟིག་འདི་དུས་ན་ཡང་ཅི་མན་པ་ཕ་རོ་དེ་ཡང་དག་པར་བཞོ་རོ་ཞེས་ཧ་གྲོགས་མེད་ཡ་ཐོག་ཏུ་དྲངས། ན་ཧེ་ཏྲ། འདིར་མེད། ད་ཨ་ཁུ་བརྩོན་འགྲུས་སེང་གེ་དེ་ད་ཨ་ཁུ་ཤེས་རབ་སེང་གེ་དེ་དགེ་རྒན་རེད། དེ་བ་གི་མཆན་ཟིག་ཡོད་ནོ། དེ་ན་ད་གི་ནི་ཐམ་སྔོན་ན་ཤུའི་སྐད་དོད་འདར་དུ་འཇོག་འཇོག་གི་བྱང་ཆུབ་ཀྱི་སེམས་མཚོན། ཐབས་བྱང་ཆུབ་ཀྱི་སེམས་མཚོན། ད་ལྟ་འདིའི་གནས་སྐབས་མེད་ཀྱི་སྐད་དོད་ན་ཧ་འཇོག་གོ་ནོ་འདི་བདག་མེད་རྟོགས་པའི་ཤེས་རབ་མཚོན་ན་དེ་གསུང་ཡག་གི་དེ་ཟེར་གི། ན་ཧེ་ཏྲ་དེ་འདིར་མེད་ཟེར། དེ་བཞིན་དུ་མདོ་གཞན་གྱིས་སྒྲུབ་དགོས་པ་ཡོད་ན་ཡང་། མདོ་དེ་དག་གཞུང་འདིར་བླངས་ཏེ་སྒྲུབ་པར་བྱ་བ་ཡིན་གྱི། མདོ་གཞན་ནི་སྤོང་དགོས་པ་ནི་མ་ཡིན་ནོ་ཟེར་ནི་དེ་རེད། ད་བུ་ཅུ་ཐ་མིན་ཟེར་གི་ནི་ཀ་ལ་བའི་གཞུང་གི་མདོ་དེ་བླངས་ནས་སྒྲུབ་ནོ་དཔེ་དེ་བཞིན་དུ་སྒྲུབ་དགོས་གི་ཟེར་གྱི་རེད། དེ་རེད་མ་གཏོགས་ད་རེས་ང་གི་ཅོ་འདི་རེད། མདོ་གཞན་འདི་ལེན་ནི་སྒྲུབ་གི་འདུག་མ་དགོས་ད་དེ་རེད། དུས་ཚོད་ད་ཐོན་གི་མེད་ར། ཨ་ཡག་ཨོ། དེ་ཟེར་གི་ད་ཅིག་དེ་ནི་ཆི་ཟིག་རེད་ད། སྦྲང་རྩིའི་སྐད་དོད་མར་དུ་ཞེས་པའི་རྟགས། ཡང་འདིར་གྱི་སྐད་དོད་ཨ་ཏྲ་ཞེས་པའི་ཚིག་གྲོགས་བཞི། ད་ཡང་ཀ་ལ་བ་རིམ་པ་ལས་མ་འདས་ཁྲ་རོ་ཞེས་ནི་འདིའི་ཟླ་ཡིག་གི་གྲོགས་པོ་ཡང་ཨུ་ཡིག་ཏུ་མ་ར་ཕྲད་དགོས། ཀ་ལ་བ་རིམ་པ་ལས་མ་འདས་ཁྲ་རོ་ཞེས་འདིའི་གྲོགས་པོ་ཨུ་ཁྲ། ད་ཨུ་ཞབས་ཀྱུ་འབྲི་དགོས་གི་དེ་རེད། ད་ལྟ་སྔོན་ན་ཡོད་དུས་ར་ཐུང་ངུ་རེད། ད་ལྟ་ར་ཐུང་ངུ་འབྲི་དགོས། རིང་ཐུང་ར་དེ་མིན་དེ་མཉམ་པར་འཇོག་དགོས་གི་དེ་རེད། དེ་ཡི་ས་ཀ་ན་དེ་ནི་ད་ཡང་ད་གྲོགས་མེད་ད་ལོག་ནི་རེད། ད་གྲོགས་མེད་དེ་ཅི་རེད་ཧ་ལམ་དེ་ཡིན་ཙང་། དེ་ཡི་ས་ཀ་ན་ད་འདི་ན་འདིར་ཨུ་ཝ་འོ་ཟེར་ནི་རང་དང་འདྲ་བ་མ་ཡིན་པའི་ཐམ་ཡར་ནང་ང་དེ་དབྱངས་ལ་ཟེར་གོ་ནོ་ཐོག་མའི་གསལ་བྱེད་ཡིན་ཟེར་རྒྱུ་དེར། དབྱངས་ལ་ཨུ་ཝ་འོ་མ་གསུངས་ཟེར། ཨུ་ཝ་འོ་ཟེར་ནོ་མོ་མེད་གི། དེ་དབྱངས་ལ་ཐམ་ཡར་ནང་ཨི་ཡིག་ཡ་ཡིག་ག་བསྒྱུར་དུས་ཐོག་མའི་གསལ་བྱེད་དེ་དབྱངས་ལ་ཞེས་པའི་ཚིག་དེ་སྦྱར་རོགས་གི། དེ་གི་འདི་སོ་རིག་པ་གོ་དགོས་གི་ཟེར་གི། དེ་རང་དང་འདྲ་ཡང་མ་ཡིན་པའི་དབྱངས་ཀྱི་ཡི་གེ་ཧར་ནང་གང་རུང་ཞིག་གནས་རྒྱུ་དེའི་གོ་བ་དེ་འདི་ར་ད་ཚང་གི། དེ་ཟེར་གི། ད་འདིར་ཨུ་ཡིག་ར་ཨ་གཉིས་ཀ་འདི་འདྲ་བ་མ་རེད། དབྱངས་ཀྱི་ཡི་གེ་ཨ་ཡིག་ཡོད་གི། དེ་འདི་ཨུ་ཡིག་དེ་ཝ་ཡིག་ཟེར་ག་ལོག་འཇོག་གི་དེ། དེ་ནི་ཨུ་ཝ་འོ་ཞེས་པའི་ཨུ་ཡིག་ཝ་ཡིག་ཏུ་བསྒྱུར། ཝ་ཟེར་ན་ད་གི་བཅུ་བ་ཁར་ཟམ་གྱི་ཡ་ར་ལ་ཝ་གི་ཝ་ཅན་པོ་དེར། དེ་གི་ཝ་གྲོགས་མེད་དེ་ཅི་རེད་ཧ་ལམ་དེ་མཚན། དེ་ཡི་ས་ཀ་ན་དེ་ནི་ཆི་ཟིག་ཡི་ད་གི་དང་། འདིའི་ཨུ་བྲལ་ད་གྲོགས་མེད་དུ་གྱུར། མདོ་འདིའི་ཨུ་ཝར་བསྒྱུར། ཧ་ས་ལ་སོགས་ཀྱིས་ཟེར་ན། ད་ཧ་ས་ལ་ར་མ་ཡིན་པའི་ཧ་ས་རྣམས་སོ་ཟེར་ན་དེར། འདིར་ཟླ་ཡིག་གི་སྔོན་ན་ཡང་མའི་གྲོགས་ཨ་ཡོད་ད། ད་ཡིག་གི་ཧར་ནང་ང་འདི་རེད། གསལ་བྱེད་ཀྱི་ཡི་གེ་བ་གཉིས། དེ་ཡིན་དུས་འདི་ར་དང་ཧ་ཡིག་གང་རུང་མ་རེད། མ་ཡིན་དུས་ད་འདི་གཉིས་བསྒྱུར་ན་ཆོག་གི་དེ་རེད། དེ་ག་ཧ་ས་ལ་ར་མ་འབའ་ས་རྣམས་སོ་ཞེས་ད་ར་ད་གཉིས་བརྗོད། ད་གྲོགས་མེད་དུ་ཅི་རེ་ཧ་ལན་དེ་ཡིན་ཙང་། འཛག་པ་ལ་མཛའ་བ་རྣམས་སོ་ཞེས་པའི་ད་འདི། མ་བོ་ཐམས་ཡར་ནང་གི་འཛག་པ་ལ་མཛའ་བ་རྣམས་སོ་གི་འདུག་སྐལ་བ། མ་བོར་ཛ་ཞེས་ཡི་གེ་གི་འདང་རྒྱག་བྱེད། མ་བོར་འཛག་པའི་ཡི་གེ་གི་འདང་རྒྱག་དགོས་ཏེ། འགྱུར་རྒྱུ་དེ་ཛ་ཞེས་ཡི་གེ་འགྱུར་དགོས་གི། ཛ་ཞེས་ཡི་གེ་དེ་འགྱུར་རྒྱུ་གང་འགྱུར་གི་ཟེར་ན་མཛའ་བའི་ཡི་གེ་འགྱུར་དགོས་གི། མཛའ་བ་གི་ནང་ན་འདི་ད་ཡིག་ག་སྡེ་བ་ཞིག་ནི་ཟིག་འདྲ་མ་གཏོགས་མེད་གི། དེ་རེད། མེད་ནོ་གི་དེ་ད་ཡིག་གོང་མ་དེ་ད་ཡིག་ག་བསྒྱུར་དགོས་གི། འཛག་པ་ལ་མཛའ་བ་རྣམས་སོ་ཞེས་ད་ཡིག་གོང་མ་ད་ཡིག་ཏུ་བསྒྱུར། ད་གྲོགས་མེད་དུ་ཅི་རེ་ཧ་ལན་དེ་མཚན། དེ་རེད། ད་ཟིག་འགྱུར་རྒྱུ་དེ་མི་ཟིག་ག་འཚག་ཟིག་ད་མ་ར་མཚམས་སྦྱར་དགོས། མཚམས་སྦྱར་དུས་ད་དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་དབའ་གྲོགས་མེད་ཨ་ལ་དྲངས། ད་མར་ནང་ང་ད་ར་བདག་གི་སྐད་ཡོང་ང་བ་ཟེར་གི་ད་རྣམ་པ་འདྲ་འགྲོ་ཆེ་ཞིག་དེ་ནས་དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ད་གྲོགས་མེད་དབའ་ཐོག་ཏུ་དྲངས། ད་འདི་ཅན་པོ་ད་འདི་རྣམ་པ་ཐམས་ཅད་དེ་ནི་མིན་ད་འདི། དེ་རེད། འདི་ཧ་གཉིས་ཀའི་དེ་མགོ་རྐང་བ་གཉིས་ཀ་དེ་རུས་འཇོག་དགོས། དེ་ནས་དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞིང་ད་གྲོགས་མེད་ད་ཐོག་ཏུ་དྲངས། དེ་གི་མར་དོ་དྲ། སྦྲང་རྩི་འདིར། དེ་བས་བཤད་གི་ན་དེ་ནི། ད་རི་ར་བོ་ཟེར་ནི། རང་སྒྲ་མ་ཡིན་པའི་དབྱངས་ཕ་རོལ་ལ་ཚུ་རོལ་གྱི་རི་ཡིག་ནི་ར་ཡིག་ཏུ་འགྱུར་ཏེ་བརྗོད་ཀིར་ད་འདི། དེའི་སྐད་དུ་པུ་ཏྲ་ཞེས་པའི་རྟགས་བཞག་འདི་འདིར་གི་གི་ཕྱིར་ལོག་ཅན་ཟིག་རེད་མིན་ན། གི་གི་འདི་ཕྱིར་ལོག་ཡིན་མིན་ན་ཡང་དེ་ལྟ་དགོས་པ་དེ་ཟེར་གི། ད་དོན་གྱི་སྐད་དུ་ཨར་ཐ་ཞེས་པའི་ཚིག་གྲོགས་བཞག་ཨར་ཐ་ཞེས་པའི་ཚིག་གྲོགས་བཞག་ཟེར་གི། དེ་ནས་ད་སྐལ་བ་རིམ་པ་ནས་མ་འདི་ཁྲ་རུ་ཤོག་ཅིག་ད་ལྟ་འདི་གསལ་བྱེད་ད་ད་གི་གྲོགས་ན་ཡང་རི་ཡིག་ཞིག་དང་དེ་རི་ཡིག་དེ་མ་ར་ཡང་སྐལ་བ་ཡིན་མདོག་དེ་བསྟན་ནས་ཁྲར་དགོས། སྐལ་བ་རིམ་པ་ནས་མ་འདི་ཁྲ་རུ་ཤོག་ཅིག་དེའི་གྲོགས་པོ་རུ་ཁྲ། རུ་ཁྲར་ན་ཡང་གི་གི་ཕྱིར་ལོག་ཅན་འདྲ་དགོས་གི་དེ། དེ་ནས་ད་གྲོགས་མེད་དུ་ཅི་རེ་ཧ་ལན་དེའི་མཚན། ད་རི་ར་འོ་ཞེས་པའི་དེ་དབྱངས་ཀྱི་ཡི་གེ་ཧ་ནང་ང་ཨ་ཡོད་ད་གི། དེ་དུས་དེ་རི་ཡིག་ཏུ་ད་རི་རང་སྟོང་གང་ཡིན་ན་ཆོག་གི། དེ་ར་ཡིག་ཟིག་ག་ལོག་འཇོག་གི་དེ། རི་ར་འོ་ཞེས་པའི་རི་ཡིག་ར་ཡིག་ཏུ་བསྒྱུར། ར་གྲོགས་མེད་དུ་ཅི་རེ་ཧ་ལན་དེ་མཚན། འདི་རེད། ད་འདར་ལུགས་སྒྲ་དྲུག་ག་འདི་དར་གིར་དུ་གཉིས་སུ་མ་བརྗོད་ཟིག་འདི་འབྲེལ་ར་མཆོག་སར་ད་ར་ན་ཏའི་སྒྲ་དྲུག་ག་འདི་ཧ་ས་ལ་ར་མ་ཡིན་པ་ཧ་ས་རྣམས་སོ་ཞེས་པའི་ད་ད་གཉིས་བརྗོད་ཀྱི་ག་ར་འདར་ལུགས་མ་བསྒྱུར་ཟིག་དེ་འདི་གཉིས་བསྒྱུར་ན་ཆོག་གི། མ་བསྒྱུར་ན་ཆོག་གི། ཁྱོད་འདི་ན་བསྒྱུར་མེད་རྒྱུ་ཅན་པོ་ཡིན་ད་ཡོད་གི། ཡོད་ད་ག་དེ་ཟེར་གི་ན་ད། བསྒྱུར་ན་ཆོག་ནི་རེད་ཟེར་གི་ན། དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ར་གྲོགས་མེད་ཨ་ལ་དྲངས། ད་ལྟ་ར་དར་གིར་གི་གང་ཡོང་བ་རབ་རྟོག་གི་ཉམས་ཐོབ་ནི་ཟེར་གི། དེ་ནས་དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ད་གྲོགས་མེད་ར་ཐོག་ཏུ་དྲངས། པུ་ཏྲར་ཐ། ཕའི་དོན། དེ་གི་ལི་ལ་འོ་ཟེར་ནི་དེ་གི་རང་སྒྲ་མིན་པའི་དབྱངས་ཕ་རོལ་ལ་ཚུ་རོལ་གྱི་ལི་ཡིག་ནི་ལ་ཡིག་ཏུ་འགྱུར་ཏེ་ཟེར་ནི། གང་རེད་ན། ད་གི་རེ་ལི་ཡིག་ཟེར་ནི་ཡི་གེ་གི་སྐད་དོད་ཀྱང་མེད་གི་རེད། ད་ལིའི་སྐད་དོད་ལི་ཞེས་པའི་རྟགས་བཞག་གི་གི་ཕྱིར་ལོག་ཅན་ནི། དེ་ནས་རྗེས་སུ་འབྲེལ་བ་གི་སྐད་དོད་ཨ་ནུ་བན་དྷ་ཞེས་པའི་ཚིག་གྲོགས་བཞག་ཨ་ནུ་བན་དྷ་ཞེས་པའི་ཚིག་གྲོགས་བཞག་ཟེར་གི། གང་ན་ཡང་གི་བོ་གང་རེད་ན། དེ་ཟེར་གི། ད་འདི་སྐལ་བ་རིམ་པ་ལས་མ་འདི་ཁྲ་རུ་ཤོག་ཟེར་ནི་གསལ་བྱེད་ཀྱི་གྲོགས་ནས་དབྱངས་ལི་ཡིག་ཟིག་ཁྲ་རྒྱུ་མེད་གི། འདི་ཁིར་དབྱངས་ཟིག་རེད། འདི་ད་འདི་འདི་ན་ལི་ལ་འོ་ཞེས་པའི་འདི་ར་ལི་ཡིག་འདི་ ཧར་ནང་ང་རང་དང་འདྲ་བ་མ་ཡིན་པའི་དབྱངས་ཨ་ཡིག་ཡོད་དམ། དེ་དུས་འདི་ན་ལི་རིང་ཐུང་གང་ཡོད་ན་ཆོག་གི། ལི་དེ་ལ་སྲོག་མེད་ཚིག་ག་ལོག་འཇོག་དེ་གི་ལི་ལ་འོ་ཞེས་པའི་ལི་ཡིག་ལ་ཡིག་དེ་བསྒྱུར། ལ་སྲོག་མེད་དེ་ཅི་རེད་ཧ་ལམ་དེའི་མཚན། ད་དེ་ནས་འདི་རེད། གཉིས་སུ་འགྱུར་རྒྱུ་ར་དེ་མོ་ཅང་མེད་གི། གསལ་བྱེད་ཁེར་མོ་རེད། དེ་གི་དེ་དབྱངས་གཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཅིག་ལ་སྲོག་མེད་ཨ་ལ་དྲངས། ལ་ནི་བནྡྷ། ལི་ཡིག་རྗེས་སུ་འབྲེལ་བ། འདི་རེད། ལི་ཡིག་ཟེར་ནི་ཡི་གེ་གི་སྐད་དོད་ཡར་ནང་ལི་འཇོག་དུས་མེད་གི། དེ་རེད་ཟེར་གི་ནི། དེ་ནས་ཨེ་ཨ་ཡ་ཨོ་ཟེར་ནི་དབྱངས་ཕ་རོལ་ལ་ཨེ་ཡིག་ནི་ཨ་ཡ་ཞེས་པར་འགྱུར་ཏེ་འཇོག་གི་ར། གང་རེད་ར་འདིའི་སྐབས་ཆི་ཟིག་བཞག་ག་གོ་གི། འགྲེམས་བྱེད་དེ་མིག་གི་སྐད་དོད་ནེ་ཞེས་པའི་རྟགས་བཞག་ད་གི་ཅུང་མང་འཇོག་ཁ་འདྲེན་ཟེར་རེད་ར། དེ་མི་ཟེར་དགོས་འདི་ཡིན་ན། ཆེ་གི། ད་མིན་ན་འདི་ཁེར་བོ་སྒྲུབ་འཇོག་འགྲེམས་བྱེད་དེ་མིག་གི་སྐད་དོད་ནེ་ཞེས་པའི་རྟགས་བཞག་འགྲེམས་བྱེད་ཟེར་ན་མིག་གི་མངོན་བརྗོད་དེ་འདྲ། དེ་ནས་འགྲེམས་བྱེད་ཟེར་ན་ཆོག་གི། མིག་ཟེར་ན་ཆོག་གི། དེ་ནས་ཆི་ཟིག་ཡིན་ད་གོ། འོ་དེ་ནི་ཨ་ནམ་ཞེས་པའི་ཚིག་གྲོགས་བཞིན། ད་འདི། ཨ་ནམ་དེ་འདི་འདི། འུ་གཉིས་ཤིང་དེའི་མིང་ར་ཚིག་ག་སྒྲུབ་གོ་ནི་གནས་སྐབས་ཀྱི་དཔེ་བརྗོད་ཟེར། དེ་ཡིན་ནོ་གི། ད་ལྟ་རང་གི་ཅི་འགྲེམས་བྱེད་ཅིག་གི་དོན་ནི་ཟེར། དེ་ནི་ཨ་ནམ་ཞེས་ཚིག་གྲོགས་བཞིན་བཞག་ནི་རེད་མ་གཏོགས་གོ་ནི། དང་གི་གི་དེ་ཚིག་གི་གྲུབ་འབྲས་འདྲ་འདྲ་ཁ་ཚང་མ་སྒྲུབ་ནས་དེའི་བར་གི་ཡི་གེ་ཟིག་རེད་འདུག་གི། ད་དེ་ནི་གཅིག་གི་གཅིག་གི་ཚིག་གྲོགས་བཞིན་ཟེར་རྒྱུ་འདྲ་འདྲ་དེ་མོ་ཟེར་ས་ཅང་མི་འཇོག་གི། དེ་དེ་ནི་ཀ་ལ་བ་རིམ་པ་ལས་མ་འདི་ཁྲར་ཤོག་ཞེས་ནའི་གྲོགས་པོ་ཨེ་ཁྲ། ན་སྲོག་མེད་དེ་ཅི་རེད་ཧ་ལམ་དེའི་མཚན། ད་གི་གང་ན་ཡག་གི་གོ། ད་གི་ཨེ་ཨ་ཡ་ཨོ་ཞེས་པའི་ད་འདིར་ཚུར་ནང་འདི་འགྲེང་བུ་གཅིག་ཅན་གི་ཨེ་ཟིག་ཡིན། ཧར་ནང་འདི་དབྱངས་ཟིག་ཡོད་ཚིག་གི་ཟེར་རྒྱུ་རེད། དབྱངས་འདྲ་བ་མ་ཡིན་པའི་དབྱངས་ཟིག་ཡོད་ཚིག་གི་ད་ལྟ་ཨ་ཡོད་ད། དེ་འདུས་འདི་ཨེ་དུ་ཨ་ཟིག་ར་ཡ་ཟིག་གཉིས་ལོག་འཇོག་ཨ་ཐུང་ངུ་ཟིག་ར་ཡ་སྲོག་མེད་ཟིག་ལོག་འཇོག་ད་གི་ཨེ་ཨ་ཡ་ཨོ་ཞེས་པའི་ཨེ་ཨ་ཡ་རུ་བསྒྱུར། ཡ་སྲོག་མེད་དེ་ཅི་གི་ཧ་ལམ་དེའི་མཚན། འདུག་གི་མི་ལོང་གི། ཨོ་མི་ལོང་གི། ཨོ། ད་ཡ་སྲོག་མེད་འདི་ཅི་ར་ལན་དེའི་མཚན་འཛིན་བཞག་དང་། གང་ན་ཡག་དེ་ནི་ད་དུ་མ་གཏོགས་ཨོར་ཀི་ཡང་ཡ་ཡིག་གཉིས་འདྲ་འདྲ་ན་ཡིག་གཉིས་འདྲ་འདྲ་དེ་མི་ལོག་མི་དགོས་གི། འདི་སྐབས་ད་ཧ་ར་དེ་མཚམས་སྦྱར་གི་ད་ཚིག་གི་དེར་དབྱངས་གཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཡ་སྲོག་མེད་ཨ་ལ་དྲངས། ཡང་དབྱངས་གཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ན་སྲོག་མེད་ཨ་ལ་དྲངས། ན་ཡ་ནམ། འགྲེམས་བྱེད་དེ་མིག་ད་དེར་དེ་ཚིག་གསར་དུ་ད་ཅི་ན་གྲུབ་འབྲས་ཡོངས་སུ་རྫོགས་བཞག་ནི་རེད། དེ་ཡི་ས་ཀ་ན་དེ་ནི་ཅི་དེ་མི་སྲིད་ད་ཨ་འཇོག་ད་འདི་སོ་མ་ཅོ་ཡང་མང་སོང་ན། ཁ་སང་གི་ཅུ་འགྲེམས་བྱེད་དེ་མིག་གི་སྐད་དོད་ན་ཡ་ནམ་སྒྲུབ་འདིའི་མཚམས་དེ་ཡིན་ད། དེ་ཡིན་ཟེར་གི་ན་དེ་ནི་སྤྱིར་ན་འདི་ཡན་ཆོད་ཀྱི་མིང་མཚམས་སྦྱོར་གྱི་སྐབས་ཀྱི་ད་ཡི་གེ་སོ་སོའི་བསྡུ་ཚུལ་དེ་སེམས་མ་ངེས་ཆ་ཟིག་ཨ་ཛ་ཟིག་ཐོན་ག་ཅིག་རང་གི་ན་ད་གི་འདི་གཞུང་ཐུར་ལྟར་ལྷན་ལྷན་ན་ད་དུ་ངེས་ཅན་དུ་ཡང་གང་ན་འགྲོ་ཆེད་དོ་ནོ་གི། དེ་ཡི་གེ་བསྡུ་ཚུལ་དུ་ཅོག་ཙི་ག་ཟིག་སེམས་མ་ངེས་ག་ཟིག་ཅིག་དེ་ཅི་དེ་ནི་ད་འདི། འདི་ནི་འདི་ནི་ཆེ་གི་གོ། ད་འདི་བར་ནི་འདི་ཡི་གོ་གི་ད་འདི། ཨོ་ཨ་བ་ཨོ་ཞེས་པའི་དབྱངས་ཕ་རོལ་ལ་ཨོ་ཡིག་ནི་ཨ་བ་ཞེས་པར་འགྱུར་ཏེ། ཡོད་པའམ་དངོས་པོའི་སྐབས་དོ་ཟེར་གོ་ནོ་འདི་ད་འདི་ཧ་ན་ཡོད་པའམ་ད་འདི་མི་ལྟོ་གི། ཡོད་པའམ་དངོས་པོའི་སྐབས་དོ་སྦོ་ཞེས་པའི་རྟགས་བཞག་ད་ཨ་ཏི་ཞེས་པའི་ཚིག་གྲོགས་བཞག་ད་འདི་ཅི་ན་བྱིངས་ཚིག་ཏུ་སྒྲུབ་དགོས་ནི་གནས་སྐབས་ཀྱི་དཔེ་བརྗོད་ཟེར་རེད། ད་གི་ད་ཡང་གཅིག་གི་སྐབས་དོ་ཨ་ཏི་ཞེས་པའི་ཚིག་གྲོགས་བཞིན་དེ་མི་ཟེར་ས་ཀྱང་མི་འཇོག་གི་ར་ང་། ད་གི་ཨ་ཏི་ཞེས་པའི་ཚིག་གྲོགས་བཞིན་ཟེར་གི། དེ་ནས་ད་ཀ་ལ་བ་རི་མ་ལི་མ་འདིར་ཁྲ་རུ་བྱའོ་ཟེར་ནོ་ད་འདི་སྤྱིར་བཏང་རེད། དེ་ཟེར་གི། འདིའི་ཀ་ལ་བ་རི་མ་ལི་མ་འདིར་ཁྲ་རུ་བྱའོ་ཞེས་བའི་གྲོགས་ཀྱི་ཨོ་ཁྲ། ད་གི་ད་བ་གྲོགས་མེད་དུ་ཅི་རེད་ཧ་ལམ་དེའི་མཚན། འདི་གྲོགས་ཡོད་མེད་ཟེར་གོ་ནོ་འདི་འདི་ཐམ་སྦོ་ཞེས་པའི་སྒྲ་བརྗོད་གོ་དུས་ད་སོགས་ཡང་ཨོ་ཡིན་འདི་མེད་ན་འདི་བ་གི་སྒྲ་དེ་བརྗོད་ས་མི་འཇོག་ནི་རེད། དེའི་སྟབས་ཀྱིས་ད་གྲོགས་ཡང་ཨོ་ཡིན་ཞེས་ནི་ཨོ་ཡིན་དེའི་གྲོགས་ནི་ཕྲད་བཞག་དུས་ན་འདི་གསལ་བྱེད་རྐྱང་བ་གྲོགས་མེད་ཚིག་ག་ལོ་སོང་ནི་རེད། མིག་འཛུམ་ཕྱེད་ཀྱི་ཡིན་ཚད་ཟེར་ནི་ཁར་ཚང་བྱ་གི་འདི་ཅི་ཅམ་པོ་དེར་མིག་འཛུམ་ཕྱེད་ཀྱི་ཡིན་ཚད་ཟེར་ད་ཨ་ཐུར་གི་ཡིན་མཐོང་རྒྱུ་མང་སོང་ནི་འུ་ཆོ་ངག་ནས་དེའི་སྒྲ་དེ་ཐོན་ཁོམ་འདྲ་འདྲ་བ་དེ་མེད་ནི་རེད། ད་གི་ད་དེ་ཅམ་པོ་འདི་གྲོགས་མེད་ཀྱི་རྟགས་དེ་རྒྱག་དགོས། ད་ཡིན་ས་ག་ནི་དེ་ནི། ད་འདི་ན་འདི་རེད། ཨོ་ཨ་བ་ཨོ་ཟེར་ནས་དབྱངས་ཕ་རོལ་ལ་ཟེར་ན་ད་ཨོ་ཡིག་གི་ཧར་ནང་དབྱངས་ཀྱི་ཡི་གེ་གང་རུང་ཟིག་དགོས་གི་ར། ད་ལྟ་ཨ་ཡོད་ད། དབྱངས་ཕ་རོལ་ལ་ཟེར་ནས་ཕ་རོལ་ཏུ་གནས་ན་ཞེས་པའི་ཕ་རོལ་ལ་ཞེས་པའི་ལ་སྒྲ་དེ་བདུན་པ་གནས་གཞི་གི་དོན་རེད། འདིར་ཕ་རོལ་ལ་ཨོ་ཡིག་ནི་ཨ་བ་ཞེས་པར་འགྱུར་ཏེ་ཟེར། ད་ལྟ་འདིའི་གྲོགས་གཉིས་ཕྲད་རྒྱུ་ཨོ་ཡིག་ཏུ་དེ་ཨོ་འདི་ཨ་ཟེར་ར་བ་ཟིག་གཉིས་ཀ་ལོག་འགྲོ། ད་གི་ད་ཨོ་ཨ་བ་ཨོ་ཞེས་པའི་ཨོ་ཨ་བ་རུ་འགྱུར། ད་བ་འདི་འདི་བྲིས་ན་ཆོག་གི། ཡང་མིན་ན་གི་ཅུ་དེ་འདི་ཅམ་པོ་བྲིས་ན་ཆོག་གི། ཁྱད་པར་མེད་གི་ར། ད་བ་ཁ་རྫུན་ཅམ་པོ་འདི་འབྲི་རྒྱུ་ཟེར་གི་གི་ཅོ། འདི་ལྟར་འདྲ་འདྲ་དེ་བསྡད་གི་མི་འདི་བྲིས་ན་ཆོག་གི། ད་ཡིན་ཟེར་གི་ནི་ད་ཨོ་ཡིག་ད་ཨ་བ་ལོག་སོང་དུས་འདི་རེད། ད་དབྱངས་ཨོ་གཅིག་པོ་དེ་ད་དབྱངས་ཨ་ཟིག་ར་གསལ་བྱེད་བ་ཟིག་གཉིས་ཀ་ལོག་སོང་ནས། དེ་འདི་གསལ་བྱེད་ད་གང་ལོག་ན་དེ་གྲོགས་མེད་ད་ལོག་འཇོག་དེ་གི་བ་གྲོགས་མེད་དེ་ཅི་རེད་ཧ་ལམ་དེ་ཡིན་ཙང་། འདི་རེད། ད་འདི་ཟིག་གི་བ་ཨོ་བ་ཨ་ཏི་ཟེར་རྒྱུ་ནི་ད་མིང་ར་མ་རེད། ཚིག་ར་མ་རེད། སྤྱིར་ན་སྦོ་ཨ་ཏི་འདི་འདིའི་བྱིངས་ཚིག་ཏུ་སྒྲུབ་གོ་ནི་གནས་སྐབས་ཀྱི་དཔེ་བརྗོད་ཟེར། ཚིག་ག་དང་མིང་ཚིག་ཏུ་གྲུབ་ནི་ཟེར། བྱིངས་ཚིག་ཏུ་གྲུབ་ནི་ཟེར། དེ་མིན་ཟེར་གི། འདི་ཁྱད་པར་གཉིས་ཡོད་གི་རེད། དེའི་ནང་ནས་འདི་བྱིངས་ཚིག་ཏུ་སྒྲུབ་གོ་ནི་གནས་སྐབས་ཀྱི་དཔེ་བརྗོད་ཟེར་རེད། ད་ལྟ་འདི་སྐབས་ལ་དཔེ་བརྗོད་ད་བཞག་གི། དེ་འདི་ད་འདི་མིང་ར་མ་རེད། ཚིག་ར་མ་རེད། ཕུང་གསུམ་པ་ཟིག་ད། དེ་འདི་ད་འདིའི་གསལ་བྱེད་གྲོགས་མེད་ད་ཁར་སང་ཡང་ནང་དབྱངས་ཀྱི་མིན་པ་ཕ་རོལ་ཏུ་ཡང་དག་པར་བརྗོད་རོགས་ཞེས་བ་གྲོགས་མེད་ཨ་ལ་དྲངས། ད་བ་ཁ་རྫུན་འདི་ཅམ་པོ་བྲིས་ན་ཆོག་གི། ཐམ་བ་གྲོགས་མེད་རེད། ད་གྲོགས་ཡང་ཨ་ཞིག་བཞག་འདུག་ན་འདི་བ་དེ་གྲོགས་ལྡན་ན་ལོག་སོང་ནི་རེད། དེ་ནས་ངག་ཏུ་བརྗོད་ན་ཡང་བརྗོད་བྱེད་ཀྱི་གདངས་འདྲ་འདྲ་བོ་ཡོད་ཀྱག་ནི་རེད། དེ་ག་ཡང་དབྱངས་ཀྱི་མིན་པ་ཕ་རོལ་ཏུ་ཡང་དག་པར་བརྗོད་རོགས་ཞེས་བ་གྲོགས་མེད་ཨ་ལ་དྲངས། དེ་ཚིག་སྦ་བ་དེ་ཡོད་པའམ་དངོས་པོ། ད་དེ་སོ་འདིའི་ནང་ནས་ཆ་ལྡོག་གི། ད་འདིའི་ནང་ཆ་ལྷག་འདི་འདྲ་ཧོ་ན་ཡིག་ནོར་འདྲ་དེ་མི་ད་ཨ་ག་ཟིག་མང་གི། ད་ཕྱི་ཐག་ཉན་ནི་ཟིག་མ་ཐོན་ཟིག་དེ་ཟིག་གི། ད་འདི་རེད་ན། སྐད་དོད་སྦོ་ཨ་ཏི་བཞག་འདིར་ཡང་ཟིག་སྦུ་ཡོད་པ་ལ་ལ་བྲིས་དུབ་དང་ཨམ་བུ་ཀ་ར་ན་ཕྱིན་ནས་ཡོན་ཏན་ཞེས་པའི་སྐབས་ཀྱི་དཔེར་བརྗོད་ཞིག་ཡིན་ཟེར་ནོ། འདམ་མི་གོ་དེ་ཀུན་བཤད་ཀྱི་སྐབས་ཀྱི་ད་འདི་བྱིངས་ཚིག་ཏུ་སྒྲུབ་གོ་ནི་གནས་སྐབས་ཀྱི་དཔེར་བརྗོད་ཟིག་རེད། དེ་ད་ལྟ་གི་ནི་ཨོ་ཨ་བ་འགྱུར་བརྗོད་དེ་དེ་དཔེར་བརྗོད་ད་དུ་བཞག་ག་གི་དེ་ཟེར་གི། དེ་ནས་ད་འདི་ན་ཡང་འདིར། མགོ་ལ་སོགས་པའི་ཕ་རོལ་ཏུ་ཨག་ཆ་ལ་སོགས་པ་བྱུང་ན་བར་དུ་ཨ་ཡིག་ཨ་ག་མ་བརྗོད་པར་བྱ་སྟེ་ཟེར་གོ་གི་ར། ད་འདིའི་སྐབས་འདིར་གཞི་ཨ་ཡིག་ཨ་ག་མ་བྱིན་པས་ཟེར། ད་བ་ལང་གི་སྐད་དོད། ཁྱེད་ཀྱི་སྔོན་འདི་གཟུགས་ཨེ་གྲུབ་གི། སྔོན་འདི་ནི་བྲིས་ན། ད་གི་བ་ལང་གི་སྐད་དོད་མགོ་ཞེས་པའི་རྟགས་བཞག་ད་གི་འདི་མིག་གི་སྐད་དོད་ཨག་ཆ་ཞེས་པའི་ཚིག་གྲོགས་བཞག་ ཆི་བཞག་ཟེར་གི་ནི། འདི་གི་གང་ཟིག་ན་ཡག་གི་བོ་འདི། ད་འདི་རེད། ད་འདིར་ཚིག་འདི། མགོ་ལ་སོགས་པའི་ཕ་རོལ་ཏུ་ཨག་ཆ་ལ་སོགས་པ་བྱུང་ནས་བར་དུ་ཨ་ཡིག་ཨ་འགའ་མ་བརྗོད་པར་བྱ་སྟེ་ཟེར་གོ། ད་མགོ་ལ་སོགས་པའི་ཞེས་པའི་འདི་བ་ལང་གི་སྐད་དུ་མགོ་གི་སོག་ཁུང་ཡང་ཡོང་རྒྱུ་ཟིག་མང་ང་ཟིག་ཧར་ནག་མིག་གི་སྐད་དུ་དེའི་ཨག་ཆ་གི་སོག་ཁུང་ཡང་ཡོང་རྒྱུ་མང་ང་ཟིག་དེ་ཡིན་ཚིག་གི་ནི་དེའི་བར་མདོ་ད་འདི་ཡིན་རྒྱུ་བ་ལང་གི་མིག་དེ་སྐར་ཁུང་གི་སྐད་དུ་ཚིག་ཏུ་སྒྲུབ་གོ་གི་ར། དེ་སྒྲུབ་པ་ལ་ད་འདི་ཨོ་ཨ་བ་བཞག་ནི་ཟིག་གི་དེའི་སྒྲ་དེ་མི་ཡོང་ནི་རེད། མ་ཡོང་དུས་དེ་ཕན་འདོགས་བྱེད་ད་ཁར་སང་ཡིན། འདི་མིང་མཚམས་སྦྱོར་གི་སྐབས་གཉེན་དང་འདྲ་བ་ནི་ཨ་འགའ་མ་འོ་ཟེར་གོ་ནོ་དེ་གི་དེ་ཕན་འདོགས་བྱེད་གི་དེ་ཡི་གེ་གློ་བུར་བ་ཟིག་ཏུ་དེ་ཁ་ད་བཞིན་འཇོག་དགོས་ནི། དེ་གི་མགོ་ལ་སོགས་ད་འདི་འབྲེལ་ཚིག་འདོན་རྒྱུ་མ་གཏོགས་དེ་མདོ་ར་དེ་མི་མེད་གི། མགོ་ལ་སོགས་པའི་ཕ་རོལ་ཏུ་ཨག་ཆ་ལ་སོགས་པ་བྱུང་ན་བར་དུ་ཨ་ཡིག་ཨ་འགའ་མ་བརྗོད་པར་བྱའོ་ཞེས་ཨ་ཡིག་ཨ་འགའ་མ་ཞེས། དེ་ཟིག་གི་ད་འདི་བཞི་ཨ་ཡིག་ཨ་འགའ་མ་བྱིན་པས་ཟེར་གོ་གི། བྱིན་རྒྱུ་ཨ་འདི་རེད། ཐུང་ངུ་ཟིག་བྱིན་གོ། ཨ་འགའ་མ་ཟེར་གོ་ནོ་སྤྱིར་ན་གློ་བུར་བའམ་ལུང་གི་དོན་རེད། འདི་ཨ་རང་ཆ་ཡོད་གི་ར། བྱིན་རྒྱུ་ཨ་རང་ཆ་ཅི་མ་རེད། ཐུང་ངུ་བྱིན་གོ། དེ་བྱིན་ཚིག་གི་ནི་དེ་ནི་ད་འདི་མ་ནང་ཟིག་ནི་ཡ་ར་ཡང་། འདྲ་བའི་ཡི་གེ་འདུ་བ་ལ་རང་ངོ་ཟིན་ནི། མདོ་ཟིག་ཏུ་ན་ཅང་ཨ་རིག་གི་དེ་མ་ནང་ཙི་གེ་ཟིག་འཇུག་དགོས་ན་ཐང་། ཆོག་གོ། 20 ཐམ་པའི། 18་གི། ཆུ་བོ་འདི་18་གི་ཟིན་ནི་20་ཐམ་པའི། འོ་འདིར་ད་ཐིག་ཤར་བདུན་པའི་ནང་འདིར་འདྲ་བའི་ཡི་གེ་འདུ་བ་ལ་རིང་བོ་འོ་ཟེར། འདྲ་བའི་ཡི་གེ་རྣམས་ཀྱི་ཕ་རོལ་འདྲ་བའི་ཡི་གེ་གང་ཡི་གེ་དང་འདུ་བ་ལ་རིང་བོར་འགྱུར་ཏེ་ཟེར་གོ་གི། དེ་ཟེར་གི་ནི་ད་འདི་ཨ་ཧ་འདི་ད་ལྟ་གློ་བུར་བའི་ཨ་ར་དམ་འདི་མིང་གི་ཨ་འདི་གཉིས་ཀ་དེ་ནང་ཕན་ཚུན་འདྲ་བའི་ཡི་གེ་གཉིས་རེད། འདྲ་བའི་ཡི་གེ་གཉིས་ཡིན་ཚུལ་གི་གཉིས་ཀ་མཉམ་དུ་འདུས་ནི་ཡི་གེ་རིང་བོ་གཅིག་ག་ལོག་འཇོག་གི། ད་འདི་ག་ལ་བ་ར་དེ་མི་ཡིན་ཚུལ་གི་ནི། ཨ་སྔོན་མ་ཐུང་ངུ་དེ་ཕྱི་མའི་ཨ་རིག་ནི་ར། ད་འདི་ཨ་འདི་རང་ཆ་ཐོན་ཡོང་། འདི་སྣོག་འཇོག་རྒྱུ་ཟིག་ག་དེ་མི་ཟེར། ད་ཡང་བསྐྱར་མ་ལྟར་ཡིན་ཚུལ་གི་ནི་འདྲ་བའི་ཡི་གེ་འདུ་བ་ལ་རིང་བོ་ཟེར། ཐུང་ངུ་གཉིས་ཀ་མཉམ་དུ་འདུས་ནི་རིང་བོ་གཅིག་ག་ལོག་རྒྱུ་དེ་མི་ཟེར། དེ་ཟེར་གི་ནི་ད་འདི་འདྲ་བའི་ཡི་གེ་འདུ་བ་ལ་རིང་བོ་ཞེས་ཨ་དང་ཨ་འདུས་པའི་ཨ་རིང་བོར་གྱུར། དེ་ཡི་ཟེར་གི་ནི། དེ་ནི་ད་འདིའི་སྐད་ལ་བ་རིམ་པ་ལས་མ་འདི་ཁྲར་བྱའོ་ཞེས་འདིའི་གྲོགས་པོ་ཨོ་ཁྲ། ཨོ་ཁྲ་དུ་ཡང་དང་གསལ་བྱེད་སྲོག་མེད་ད་ལོག་སོང་ནི་རེད། དེ་གི་འདྲ་སྲོག་མེད་དུ་ཅི་རེད་ཧ་ལམ་དེའི་མཚན། ད་ཐམ་ཡར་ནང་ནས་ད་དེ་གི་ཅོམ་མདོ་ཡོང་རྒྱུ་འདིར། ཨོ་ཨ་བ་འོ་ཟེར་ནི་ད་ཨོ་ཡིག་གི་ཧར་ནང་ང་དབྱངས་ཀྱི་ཡི་གེ་ཨ་རིང་བོ་ཟིག་ཐོན་ད་གི། དེ་ཐོན་ཚིག་གི་སྔོན་མའི་ཨོ་འདི་ཨ་བ་ཟིག་ག་ལོག་འཇོག་གི། རྣམ་པར་འགྱུར་ཚུལ་དེ་ཡིན་ཚིག་གི་ནི་འདི་ཕྱི་མའི་རེད། ཕྱི་མའི་སྔོན་མ་མཐོང་ནི་ཕྱི་མ་གི་རྣམ་པར་འགྱུར་རྒྱུ་འདྲ་འདྲ། སྔོན་མའི་ཕྱི་མ་མཐོང་ནི་དེ་སྔོན་མ་གི་རྣམ་པར་འགྱུར་རྒྱུ་འདྲ་འདྲ། དེ་མིན་འདི་རྣམ་པར་འགྱུར་ཚུལ་འདྲ་འདྲ་རྣམ་པ་སྣ་ཚོགས་ཟིག་རེད་ར། ད་ལྟ་འདྲ་ཟིག་ཡིན་ཚིག་གི་འདི་ཨོ་ཡིག་གི་འདི་དབྱངས་ཨ་མཐོང་ནི་དེ་གི་འདི་ཨོ་ཡིག་གི་རྣམ་པར་འགྱུར་ནི་ཨ་བ་ཟིག་ག་ལོག་འཇོག་གི། དེ་ཨོ་ཨ་བ་འོ་ཞེས་པའི་ཨོ་ཨ་བ་རུ་བསྒྱུར། ད་གི་དཔའ་སྲོག་མེད་དུ་ཅི་རེད་ཧ་ལམ་དེའི་མཚན། དེ་ནས་ཡང་ཅི་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་དཔའ་སྲོག་མེད་ཨ་ལ་དྲངས། ཡང་ཅི་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་འགའ་སྲོག་མེད་ཨ་ལ་དྲངས། འགའ་བག་ཆེ། གང་ན་ཡང་། འགའ་བག་ཆེ་ཟེར་ནི་བ་ལང་གི་མིག་སྟེ། སྐར་ཁུང་ཟེར་ནི་འདི་ཡིན་རྒྱུ། ཨག་ཆ་འདི་མིག་གིས་ལྟོས་ན་ར་འཇིགས་ནི་རེད། འུ་ཆོ་ད་མཐོང་བྱེད་ཀྱི་མིག་གིས་ལྟོས་ན་ར་འཇིགས་ནི་རེད། ཡང་འུ་ཆོ་སྐར་མ་ར་དེ་མོ་ནམ་ཚོད་འཛིན་དུས་ལྟ་ས་གི་དེ་ད་སྐར་ཁུང་དེ་མྱིང་ང་ར་འཇིགས་ནི་རེད། ད་གི་བ་ལང་གི་མིག་དེ་སྐར་ཁུང་ཟེར་གོ་ནོ་དེ་ད་ལྷ་ན་འདི་བཞག་ཟེར་གོ་ནི་འདི་རེད། འགའ་བག་ཅ་བ་ལང་གི་མིག་རེད། ཡང་མིན་ན་དེའི་འགའ་བག་ཅ་ཡོངས་རྫོགས་དེ་སྐར་ཁུང་གི་མིང་ང་འཇུག་གི་དེ། ད་གི་དེ་ལྟར་དུ་བསྒྲུབས་པས། ཡང་བ་ལང་གི་སྐད་དུ་མགོ་ཞེས་པའི་ལྟ་བུ་བཞག་ད་གི་དབང་པོའི་སྐད་དུ་ཨིནྡྲ་ཞེས་པའི་ཚིག་གྲོགས་བཞག་ད་ཡི་ཟེར་སྐབས་ན་ད་ཐམ་ཡང་ནང་ནས་མགོ་ལ་སོགས་པའི་ཕ་རོལ་ཏུ་ཨག་ཆ་ལ་སོགས་པ་བྱུང་ན་ཟེར་གོ་ནོ། ཨག་ཆའི་སོག་ཁོང་ང་ད་ལྟ་ཨིནྡྲ་ཐོག་ནང་གི་ད་འདི་ན་མགོ་ཡི་ད་གི་དེ་འདི་ཡང་བར་འདི་ཨ་ཡིག་ཨ་འགའ་མ་དེ་བྱིན་དགོས། དེ་གི་མགོ་ལ་སོགས་པའི་ཕ་རོལ་ཏུ་ཨག་ཆ་ལ་སོགས་པ་བྱུང་ན་བར་དུ་ཨ་ཡིག་ཨ་འགའ་མ་བརྗོད་པར་བྱའོ་ཞེས་ཨ་ཡིག་ཨ་འགའ་མ་བྱ། དེ་ཡི་ཟེར་གི་ད་དེའི་མ་ནང་ཨ་ཨུ་ལ་ཨེ་ཨོ་ཞེས་མདོ་གཟུགས་དུ་ཨ་རིག་གི་ཐམས་ཅད་འདི་ཟིག་རིག་དེ་ལ་འོ་འདི་ཡང་20་ཐམ་པའི་ངོ་གི་ད་འདི་ཟིག་ན་ཡོད་གི་ར། ཐིག་ཕྲེང་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ་བཅུ་གཅིག་བཅུ་གཉིས་བཅུ་གསུམ་བཅུ་བཞི་ཐིག་ཤར་15་བའི་ནང་ཡོད་གི་འདི། ཨ་ཨུ་ལ་ཨེ་མདོ་ཨུ་རིག་གི། དེ་རེད། ཨ་ཨུ་ལ་ཨེ་ཨོ་ཟེར་ན་ཨ་ཡིག་ནི་ཟེར་ན་ད་ནི་ངེས་བཟུང་གི་སྒྲ་རེད། དེ་འདུག་འདི་སྔོན་མའི་ཨ་ཡིག་འདི་ཧར་ནང་གི་དེ་དབྱངས་ཨུ་ཡིག་དང་དེ་ཨུ་ཡིག་མཐོང་ན་ཟེར་གྱི་རེད། དེ་ཟེར་གི་ན་ཨ་ཡིག་ནི་ཕ་རོལ་ཨུ་ཡིག་དང་འདུས་པ་ལ་ཨེ་ཡིག་ཏུ་འགྱུར་ཏེ་ཟེར་ན་ད་གཉིས་ཀ་མཉམ་དུ་འདུས་ནས་ཨེ་ཡིག་ཟིག་ག་ལོག་འགྱོ་གི། ད་ག་ལ་བ་ལྟར་ཡིན་ཟིག་གི་ཨ་ཡིག་འདི་ཨུ་མཐོང་ནི་ར་ཨེ་ཡིག་ག་ལོག་ཧར་ནང་གི་ཨུ་དེ་གསུམ་འཇོག་རྒྱུ་ཟིག་ག་དེ་མི་ཟེར། ཡང་ཅན་མ་ལྟར་ཡིན་ན་གཉིས་ཀ་མཉམ་དུ་འདུས་ནས་ཨེ་ཡིག་ག་ལོག་ནི་དེ་མི་ཟེར། གང་ལྟར་ན་ད་སྒྲུབ་ཚུལ་གི་ཚིག་གི་ཁྱད་པར་འདྲེས་མང་གི་ནི་འབབ་ས་བོ་གཅིག་ག་འབབ་གི་དེ་རེད། ད་གི་ཨ་ཨུ་ལ་ཨེ་ཨོ་ཞེས་ཨ་དང་ཨུ་འདུས་པའི་ཨེ་ཡིག་ཏུ་བརྗོད། ད་ཡི་ཟེར་གི་ད་གི། ད་ག་ལ་བར་མ་ལས་མ་འདི་ཕྲ་རུ་བྱའོ་ཞེས་འདིའི་གྲོགས་པོ་ཨོ་ཕྲ། ད་གི་འགའ་གྲོགས་མེད་དུ་ཅི་རེད་ཧ་ལམ་དེ་མཚན། ད་ཐམ་གི་མདོ་རེད། ཨོ་ཨ་བ་འོ་ཞེས་པའི་ཡིན་རྒྱུ་ཨོ་ཡིག་འདི་ཧར་ནང་དབྱངས་ཨེ་ཡིག་མཐོང་ན་ར་ཨོ་ཡིག་གི་རྣམ་པར་འགྱུར་ནི་ཨ་ཟེར་ར་བ་གྲོགས་མེད་ཅིག་ག་ལོག་འཇོག་གི་དེ་རེད། ཨོ་ཨ་བ་འོ་ཞེས་པའི་ཨོ་ཨ་བ་རུ་བསྒྱུར། དེ་རེད། འདི་བ་ཟུར་ཅན་པོ་བྲིས་ན་ར་ཆོག་གི། ཁྱད་པར་མེད་གི། ཁྱད་པར་མེད་རྒྱུ་དུ་ལ་ཛ་ར་བ་སྟེ་གི་འདི་ནི་མཐར་གནས་ཀྱི་ཡི་གེ་བ་ར་གི་ནི་ཡར་ནང་གི་དེའི་བར་དེའི་ནང་གི་བ་གཉིས་ཀ་ཡིག་གཟུགས་གཅིག་མི་མེད་ནི་རེད། དེའི་སྟབས་ཀྱིས་གང་བྲིས་ན་ཆོག་གི་དེ་རེད། ད་གི་དེ་བ་གྲོགས་མེད་དུ་ཅི་རེད་ཧ་ལམ་དེའི་མཚན། ཨ་ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་བ་གྲོགས་མེད་ཨེ་ལ་དྲངས། ཡང་ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་འགའ་གྲོགས་མེད་ཨ་ལ་དྲངས། འགའ་དབེན་དྲན། དང་ཟིག་ག་ཡག་གི་རེད། འོ་དེར་བ་ལང་གི་དབང་བོ་སྟེ་ཁྱུ་མཆོག་ཟེར་ནི། ད་བ་ལང་གི་དབང་བོ་ཟེར་རྒྱུ་ནི་ད་སྲོག་གཅོད་བ་ལང་གི་ད་སྲོག་གཅོད་དེའི་ནང་གི་ད་ཅིག་མཆོག་ཏུ་གྱུར་པ་གི་དོན་ནི་ད་འདི་འགལ་བའི་འདྲ་འདི་མི་ཟིག་རྫོགས་གི་དེ་ཟིག་བ་ལང་གི་དབང་བོ་སྟེ་ཁྱུ་མཆོག་ཟེར་ནི། ཡང་བ་ལང་གི་སྐད་དུ་མགོ་ཞེས་པའི་རྟགས་བཞག་ད་གི་པགས་པའི་སྐད་དུ་ཨ་འཛིན་ནམ་ཞེས་པའི་ཚིག་གྲོགས་བཞིན། དེ་ཡི་ཟེར་གི་ནི་དེ་གི་ཡང་འདི་རེད། ད་ལྟ་པགས་སྐྱིའི་སོག་ཁུང་ང་ཨ་འཛི་ནམ་ཐོན་ན་གི་མགོ་དང་ཐམ་གི་མགོ་ཡིན་ནི་འདི་དག་གི་དེ། དེ་གི་མགོ་ལ་སོགས་པའི་ཕ་རོལ་ཏུ་ཨག་ཆ་ལ་སོགས་པ་བྱུང་ན་བར་དུ་ཨ་ཡིག་ཨ་ག་མ་བརྗོད་པར་བྱའོ་ཞེས། ཨ་ཡིག་ཨ་ག་མ་ཞེས། དེ་གི་ད་ཐམ་གི་མདོ་ར་གཅིག་རེད། ད་འདི་ཨ་གཉིས་ཀ་ནང་ཕན་ཚུན་འདྲ་བ་ཡི་དག་འདི་གི་འདྲ་བ་གཉིས་མཉམ་དུ་འདུས་ན་རིང་བོ་གཅིག་ག་ལོག་གི། དེ་གི་འདྲ་བའི་ཡི་གེ་འདུས་པ་ལ་རིང་བོ་ཞེས། ཨ་དང་ཨ་འདུས་པའི་ཨ་རིང་བོ་རུ་བརྗོད། དེ་གི་ད་སྐལ་བ་རིམ་པ་གཉིས་མ་འདི་ཕྲད་བྱའོ་ཞེས་འགའི་གྲོགས་པོ་ཨོ་ཕྲད། འགའ་གྲོགས་མེད་དུ་ཅི་རིགས་ཧ་ལམ་དེའི་མཚན། ད་ལོ་ཨོ་ཨ་བ་འོ་ཞེས་པའི་ཨོ་ཨ་བ་རུ་བརྗོད། བ་གྲོགས་མེད་དུ་ཅི་རིགས་ཧ་ལམ་དེའི་མཚན། དེ་ནས་དབྱངས་ཅན་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་བ་གྲོགས་མེད་ཨ་ལ་དང་། ད་ལྟ་ད་འདྲ་འདུག་ཡིན་ན་ཨ་རིང་བོ་ལོག་དོ་ནོ་དེ་གི། དེ་རང་ཆ་ར་དེ་མེད་དེ་ཡང་མཉམ་བཞག་ན་འགྲོ་ཡེད་དགོས། དེ་ག་ད་ལྟ་བ་མ་ནང་གི་ཡང་ང་མཚམས་སྦྱར་ཡིན་ན་དེ་ཡང་རང་ཆ་འདི་ད་ཐོན་དགོས་གི། དེ་གི་དེ་ནས་དབྱངས་ཅན་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་འགའ་གྲོགས་མེད་ཨ་ལ་དང་། འགལ་བ་འཛིན་རྣམ། དེ་གི་བ་ལང་གི་པགས་པ་རེད། དེ་བ་ཡི་ས་གི་དེ་ནི་ད། འདིར་སྤྱིར་ན་མཚམས་སྦྱོར་རྒྱུ་སུ་འདི། མིང་གཉིས་མཚམས་སྦྱོར་གོ་ནི་འདྲ་འདྲ། མིང་ཚིག་གཉིས་ཀ་མཚམས་སྦྱོར་གོ་ནི་འདྲ་འདྲ། ཚིག་གཉིས་མཚམས་སྦྱོར་གོ་ནི་འདྲ་འདྲ། མཚམས་སྦྱར་ཚུལ་དེ་རྣམ་པ་སྣ་ཚོགས་མང་ཟིག་ཐོན་གི་དེ། ད་ལྟ་འདིའི་བ་ལང་གི་པགས་པ་གི་སྐད་དོད་འདྲ་ཟིག་འཛུགས། མགོ་མིང་ཟིག་རེད། ཨ་འཛི་རྣམས་ཚིག་ཟིག་རེད། མིང་ཟིག་ར་ཚིག་ཟིག་གཉིས་མཚམས་སྦྱར་གོ། མཚམས་སྦྱར་ཟེར་གོ་ནོ་ད་ཕན་ཚུན་དེ་གི་ནི་བར་མཚམས་དུ་མི་མངོན་ནས་བཞག་ནས་དེ་མོ་ཟིག་གི་དོན་རེད། ད་གོས་སོགས་ཡིན་ན་ད་ཕན་ཚུན་ར་དེའི་སྐུད་པ་གི་གྲུབ་ནི་ད་ལེབ་གཅིག་བཞག་འདི་ན་འགྲོ་ཧར་ཅིག་དེ་མོ་གི་དོན་ཟིག་རེད། ད་ཟངས་མ་སོགས་ཡིན་ན་ད་དེ་ཟངས་ཀྱི་ར་དེ་མོ་གི་ད་ཐུར་མ་གཉིས་མཐུད་བཀྱག་ནི་འདྲ་འདྲ་ཧར་ཅིག་དེ་མོ་ཟིག་ག་མཚམས་སྦྱོར་ཟེར་གོ་གི་དེ་རེད། སྤྱིར་ན་མཚམས་སྦྱོར་ལྔ་བ་ཟིག་ཡོད་ནི་རེད། མཚམས་སྦྱོར་ལྔ་བའི་ནང་ད་ཁ་སང་རང་གི་ཁྱེད་རྣམ་པ་ཞུ་ག་བཞིན་ལྟར་མིང་མཚམས་སྦྱོར་ར་ད་དེའི་མཚམས་སྦྱོར་འདི་མཚན་ཉིད་པ་མ་རེད། རང་མིང་གི་བརྡ་ཆད་ཟིག་འདོགས་རྒྱུ་མ་གཏོགས་ཡི་གེ་སྔ་ཕྱི་མཚམས་སྦྱར་རྒྱུ་མེད་གི། དབྱངས་བཞི་དང་ནི་མཚམས་སྦྱོར་དང་གསལ་བྱེད་རྣམ་བཅད་མཚམས་སྦྱོར་དེ་ཆོ་བོ་དེ་ཕན་ཚུན་ན་ཡི་གེ་མཚམས་སྦྱར་རྒྱུ་ཡོད་གི། དེ་མིན་ཚད་གི་ནང་ཐུར་ཐུར་གི་སོང་ན་ད་དེའི་མཇུག་རྫོགས་སའི་བར་བོ་དེ་དེ་མིན་ནི་མཚམས་སྦྱར་དགོས་གི། མཚམས་སྦྱར་ན་སྦྱར་ཚུལ་འདྲ་འདྲ། ད་ལྟ་འདིའི་མཚམས་སྦྱོར་ལྔའི་སྐབས་ཀྱི་མཚམས་སྦྱར་ཚུལ་འདི་ཡིན་ན་མིན་ན་ངེས་ཆ་ཟིག་ཐོན་དགོས་གི། འུ་ཚོའི་ཡི་གེ་སོགས་ཡིན་ན་ད་ཐོག་མར་ཀ་ཁ་བསམ་འདི་འདྲ་འགྲོ་དེར་མཚམས་སྦྱོར་ལྔ་བ་འདི་མེད་མི་རུང་ཟེར། མཚམས་སྦྱོར་ལྔ་བ་གི་གཞུང་ཐུར་ཐུར་ད་བྱ་བ་འདྲ་འགྲོ་ལུས་ནས་འཇོག་དགོས། ལུས་ཚུལ་འདྲ་འགྲོ་སྐབས་སྐབས་ལ་ཡང་ད་ཅིག་བརྗོད་བྱ་ར་རྗོད་བྱེད་ཀྱི་ཚིག་དོན་རྣམ་པ་སྣ་ཚོགས་ཐོན་ཡོང་ནོ་གི། དེ་གི་ད་ཅིག་རྣམ་པ་སྣ་ཚོགས་རེད་མ་གཏོགས་གི་ནི། དེའི་མཚམས་སྦྱོར་རྒྱུ་ཚུལ་འདྲ་འདྲ་བོ་དེ་ཨ་ན་མ་ན་རེད། འདིའི་སྐབས་ནས་བཤད་གོ་ནོ་དེ་ནང་ལྟར་གྱི་མཚམས་སྦྱོར་དགོས་གི་དེ། ད་འདི་ཆི་ཟིག་ཡིན་ད་གོ། ད་རང་གི་སྐད་དུ་སོ་ཞེས་པའི་རྟགས་བཞི། ད་ས་བ་ཟུར་ཅན། དེ་ནས་མདོ་མའི་སྐད་དུ་ཨུ་རུ་རྣི་ཞེས་པའི་ཚིག་གྲོགས་བཞི། དེ་ཡི་ཟེར་གི། ད་འདིར་མགོ་ལ་སོགས་པའི་ཕ་རོལ་ཏུ་ཨག་ཆ་ལ་སོགས་པ་བྱུང་ན་ཡིན། ད་མགོའི་སོགས་གོང་ང་ད་ལྟ་འདིར་རང་གི་སྐད་དུ་སོ་ཐོན་ན་མིང་ཟིག་རེད། དེ་ནས་མདོ་མའི་འདི་ཨག་ཆའི་སོགས་གོང་ང་འདི་རེད། ད་ལྟ་མདོ་མའི་སྐད་དུ་ཨུ་རུ་རྣི་ཐོན་ན་གི། འདི་ཨུ་རུ་རྣི་དེ་མིང་ཡིན་ན་ཆོག་གི། ཚིག་ཡིན་ན་ཆོག་གི། ཁྱད་པར་མེད་གི། ད་ཚིག་ཏུ་གྲུབ་ན་འདི་དང་པོ་གཅིག་ཚིག་གི་སུ་བཞིན་གོ་གི། བཞིན་ན་ར་འདི་མོ་རྐྱེན་ཨི་རུང་མཐའ་ཅན་ཡིན་ནོ་གི། མར་ནང་གི་རྣམ་དབྱེ་དེ་འཇུག་འཇོག་གི། འཇུག་སོང་དུས་ནི། ད་ལྟ་བཞིན་ས་བོའི་རྟགས་མཐའ་དེ་རྣམ་འགྱུར་མེད་གི། དེ་མིན་ནོ་གི། འདི་མིང་ཚིག་གང་ང་གོ་ན་ཆོག་རྒྱུ་འདྲ་འདྲ་དེ་མོ་ཟིག་ཡིན་ད་གི། ད་ཡི་ཟེར་གི། དེ་གི་མགོ་ལ་སོགས་པའི་ཕ་རོལ་ཏུ་ཨག་ཆ་ལ་སོགས་པ་བྱུང་ན། བར་དུ་ཨ་ཡིག་ཨ་ག་མ་བརྗོད་པར་བྱའོ་ཞེས་ཨ་ཡིག་ཨ་ག་མ་བྱ། ད་གི་ད་ཐམ་གི་ཆོམ་དོ་ཡོང་ད་མིན་ན་དེ་ནས་འདི་སྔོན་མའི་ཨ་ར་ཕྱི་མའི་ཨུ་གཉིས་ཀ་མཉམ་དུ་འདུས་ནི་ཨུ་འདི་ཨེ་ཡི་ག་ལོག་འཇོག་འདི་ཨ་འདི་རིང་བོ་ཟིག་ཡིན། ད་ལྟ་ཐུང་ངུ་ཡི་ད་གི་འདི་གལ་ཏེ་རིང་བོ་ཟིག་ཡིན། ད་ལྟ་འདི་ཨུ་རིང་བོ་ཡི་ད་གི་རེད། འདི་གལ་ཏེ་ཐུང་ངུ་ཟིག་ཡིན་ན་ཁྱད་པར་མེད་གི། འདི་རེད། འདི་རིང་ཐུང་གང་ཡིན་ན་འདི་རིང་ཐུང་གང་ཡིན་ན་དེ་ག་ཨ་ཟེར་ཨུ་ཟིག་གཉིས་ཀ་མཉམ་དུ་འདུས་དུས་ཨེ་ཡི་ག་ལོག་གི། ད་གི་ཡིན་ཟིག་གི་ཨ་ཨུ་གཉིས་ཀ་ཐུང་ངུ་རེད། ད་ལྟ་ཡིན་ཟིག་གི་ཨ་ཐུང་ངུ་རེད། ཨུ་རིང་བོ་ཡི་ད་གི་ཡིན་དོན་གི་ནི་དེ། ཨ་ན་མ་ན་ཡིན་ན་ད་བྱས་ན་ཨེ་ཡི་ག་ལོག་པ་དེ་རེད། ད་གི་ཨ་ཨུ་ལ་ཨེ་ཨོ་ཞེས་ཨ་དང་ཨུ་འདུས་པའི་ཨེ་ཡིག་དེ་རེད། ད་གི་ཀ་ལ་བ་རིམ་པ་ལས་མ་འདིར་ཁྲར་བྱའོ་ཞེས་ད་བའི་སྲོག་གི་ཟེར་ན་ད་ཙི་ཏི་གཅིག་དེ་ཨེ་འཇོག་པ་སེམས་ཅན་ཅིག་ཡིན་ད། ད་གི་ད་ཡིན་པ་སུའི་སྲོག་གི་ཟེར་ན་ད་བ་ས་གཉིས་ཀའི་སྲོག་ཐུན་མོང་བ་ཡང་ཨ་གཅིག་ཡག་དེ་མ་ར་ཁྲར་དགོས། ད་གི་ཀ་ལ་བ་རིམ་པ་ལས་མ་འདིར་ཁྲར་བྱའོ་ཞེས་ད་བའི་སྲོག་གི་ཨ་ཁྲར། ད་གི་བ་སྲོག་མེད་དུ་ཁྱེར་རེ་ཧ་ལམ་དེ་ཡིན་ཚེ། བ་སྲོག་མེད་ཡིན་དུས་ས་སྲོག་མེད་བ་སྲོག་མེད་ད་བསྟན་འདུག་ནི་རེད། ད་གི་དོན་གྱི་ས་དེ་ར་སྲོག་མེད་ད་ལོག་འདུག་གི་དེ། ད་གི། ད་མར་ནང་གི་23ཅན་པོ་དེ་ཡུལ་གི་མགོ་ན་ཡོད་གི། ཨེ་དང་ཨེ་ལ་ཨེ་ཨོ་ཟེར་ནམ་མདོ་ཟིག་ཨ་རིག་གི། ཨོ་དེ་རེད། ཨེ་དང་ཨེ་ལ་ཨེ་ཨོ་ཞེས་པའི་ཨ་ཡིག་ནི་ཟེར་ན་ད་མ་ར་མཚམས་སྦྱར་རྒྱུ་བོ་དེ་འདི་ཨ་ཡིག་ཡིན་ད་གི། དེ་གི་སྔ་མ་ནམ་ཡིན་ན་ཕྱི་མ་མཚམས་སྦྱར་དགོས། ད་ལྟ་སྦྱར་རྒྱུ་ཨ་ཐུང་ངུ་འདི་ཡིན་ད་གི། འདིར་ཨ་རིང་བོ་ཡིན་ན་ཆོག་གི། ཁྱད་པར་མེད་གི། གནས་སྐབས་ཨ་ཐུང་ངུ་ཟེར་ད་གི་དེར། ཕ་རོལ་ཨེ་ཡིག་དང་ཨེ་ཡིག་གང་རུང་དང་འདུས་པ་ལ་ཟེར། འདི་འགྲེང་བུ་གཉིས་ཅན་ཡིན་ན་ཆོག་གི། འགྲེང་བུ་གཅིག་ཅན་ཡིན་ན་ཆོག་གི། མིན་སུ་འདི་ཨ་རིང་ཐུང་གང་ཡིན་ན་ཆོག་གི། མཉམ་དུ་འདུས་ནི་དེ་ཨེ་གུས་ཞབས་ཅན་ཟིག་ག་ལོག་འཇོག་གི། ད་ལྟ་ཨ་ཐུང་ངུ་ར་ཨེ་ད་འགྲེང་བུ་གཅིག་ཅན་གཉིས་ཀ་མཉམ་དུ་འདུས་ནི་འགྲེང་བུ་ཉིས་བརྩེགས་ཅན་ན་ལོག་གི། ད་གི་ཨེ་དང་ཨེ་ལ་ཨེ་ཨོ་ཞེས་ཨ་དང་ཨེ་འདུས་པའི་ཨེ་གུས་ཞབས་ཅན་དུ་ཟེར། ད་ཨེ་བཞག་ས་ག་དེ་ནི། ད་ག་རེ་གི་ཅུ་ཨོ། འུ་ཅུ་འདི་ཨུ་བཞིན་ལྟ་གོ། ཨ་འགའ་མ་ཨུ་བཞིན་ལྟ་གོ། དེ་ནི་དེ་འདྲ་རང་ཨ་ཡི་ལྟ་གོ། ཨ་ཡི་ལྟ་དེ་ནི། ཨོ་དེ་རེད། ད་ངོ་དེ་ལ་ཡང་ཉོན་ནི་ཉོན་ནི། ཨོ་དེ་སི་གི་ད་དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཝ་དང་ས་སྲོག་མེད་དེ་གཉིས་ཀ་ཁ་ནང་བླངས་བཞག་ན་ད་ཅིག་ལོ་སོ་མ་ཡིན་དུས་དེ་ག་ད་སྔ་ན་ང་ཚོ་ཧུ་ནི་འདས་དུས་ད་ཚོ། དེའི་ཝ་སྲོག་མེད་ཨེ་ཡི་ག་མཚམས་སྦྱར་ཟིག་གི། དེ་ནི་ས་སྦྱར་ས་མི་ཆད་ཀྱི་འདྲ་འདྲ་དེ་མི་ཟ་ལོག་སོང་། དེའི་སྐོར་གཉིས་གསུམ་ཟིག་དེ་དགེ་རྒན་གི་འདི་ན་ཡང་ཇོ་ཞོར་གི་དྲིས་ན་དེ་མི་ཡིན་ནི་ད་རང་ཐབས་སྡུག་ན་དེ་མི་ཡིན་ནི་འདྲ། དེ་གི་ད་ཝ་ས་གཉིས་ཀ་མཉམ་དེ་དེ་ཁ་ནང་ལེན་འཇོག་རྒྱུ་ཟིག་གི་ནི་ད་ཅིག་སྟབས་འདྲ་འདྲ་དེ་བདེ་ནི་འདྲ་འདྲ་ཟིག་ཡིན། ད་དེ་ག་དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཝ་དང་ས་སྲོག་མེད་ཨེ་ལ་དྲངས། ས་བའི་རིར་ནི། རང་འདོད་མ་སྟེ་སྨད་འཚོང་མ་རེད། ངོ་དེ་རེད་ད། ས་བའི་རིར་ནི་ཟེར་ནི་ད་སྔགས་ལག་ཐབས་ཡིན་ཚུལ་གི་ནི་འདི་རེད། འདི་སྲོག་གི་དབྱངས་ཨེ་ཡིག་འདི་དེ་འོག་མའི་ཝ་ཟུར་ར་དབང་ནི་རེད། དེ་གི་འདི་ད་གི་ས་བའི་ཟེར་ནི་བ་འགྲེང་བུ་བེ་གི་ཅན་དོན་དང་ཝ་འགྲེང་བུ་ཝེ་ཅན་པོ་དེའི་སྒྲ་ཀློག་དགོས་གི། དེ་ཟེར་གི་ནི། དེའི་ད་ཅིག་ནུས་ཤུགས་འདྲ་འདྲ་གི་ས་ད་ད་ཡིན་ཐུང་ཐུང་ཟིག་ད་ཁ་ནང་ད་ལྕེ་ཐོག་ལེན་འདུག་ནི་ད་གི་ས་བའི་རིར་ནི་ཟེར་ནི་ད་འཇོག་གི། དེ་གི་ན་རང་འདོད་མ་སྟེ་སྨད་འཚོང་མ་ཡི་ད་ད་གི་ཆི་ཟིག་ཡིན་ད་གོ། ད་གི། ད་འདི་འདི་ན་ཡིན་རྒྱུ་བསྟན་པ་མི་ལུས་རྒྱག་པའི་སྐད་དུ་བཀྲ་ཤིས་པའི་རྟགས་བཞག་ དབུ་སྐྲ་བཞི་པའི་ཚིག་གྲོགས་བཞི། དབུ་སྐྲ་བཞི་པའི་ཚིག་གྲོགས་བཞི་ཟེར་ག་ད་ལྟ་ར་གྲུབ་ཟིག་གྲུབ་ཚར་ནི་ན་བསྟན་པ་མི་ལུས་རྒྱག་པའི་སྐད་དོད་དེ་འགྲུབ་གི་མ་གཏོགས་གོ་ནི། ད་ལྟ་སྐྲ་ཁེ་རེ་གི་ནི་བསྟན་པའི་སྐད་དོད་འདྲ། དབུ་སྐྲ་དེ་ལུས་རྒྱག་པའི་སྐད་དོད་དེ་མི་ཁེ་རེ་མ་རེད། སྐྲ་འདི་སྤྱིར་ན་ད་མི་ཟད་པའི་ནང་ཚན་གི་ཉེར་བསྒྱུར་གི་ཉེར་བསྒྱུར་20འི་ནང་གི་ཡི་གེ་ཟིག་རེད། དེ་ཡི་ཟེར་གི་ནི་ད་འདི་ཡང་འདི་རེད་ད། མགོའི་སོག་གོང་བ་སྐྲ་ཐོན་ཟིག་ཨག་ཆིའི་སོག་གོང་བ་དབུ་སྐྲ་ཐོན་ན་གི། དེ་འདུག་ད་འདི་ཡང་ཨ་ཡིག་ཨང་ག་མ་བྱིན་དགོས་གི། མགོ་ལ་སོགས་པའི་ཕ་རོལ་ཏུ་ཨག་ཅན་ལ་སོགས་པ་བྱུང་ན་བར་དུ་ཨ་ཡིག་ཨང་ག་མ་བརྗོད་པར་བྱའོ་ཞེས་ཡོད། ཨ་ཡིག་ཨང་ག་མ་བྱ། དེ་བཞིན་ཚིག་གི་ད་འདི་ཡང་21ཅན་པོའི་ཐིག་ཕྲེང་བཞི་པའི་ནང་ཡོད་གི། ཨི་ལ་ཨོ་ཨོ་ཞེས་པའི་ཨ་ཡིག་ནི་ཕ་རོལ་ཨུ་ཡིག་དང་འདུས་པ་ལ་ཨོ་རུ་འགྱུར་ཏེ་ཟེར། ད་འདི་ཨ་འདི་རིང་ཐུང་གང་ཡིན་ན་ཁྱད་པར་མེད་གི། ཨུ་འདི་ར་རིང་ཐུང་གང་ཡིན་ན་ཁྱད་པར་མེད་གི། གཉིས་ཀ་མཉམ་དུ་འདུས་ནི་ན་ན་རོ་གཅིག་ཅན་ཟིག་ག་ལོག་འགྱོ་གི། དེ་གི་འདི་ན་འདིར་ཨི་ལ་ཨོ་ཨོ་ཟེར་ནི་དེ་གི། འདི་དགོས་གི། ད་ཨ་དང་ཨུ་འདུས་པའི་ཨོ་ཡིག་ལོག་གི། ད་ག་ལ་བ་ལྟར་ན་འདི་ཨ་འདི་ཕྱི་མའི་ཨུ་མཐོང་ན་ར་ཨོ་ཡིག་ལོག་ནི། ཕྱི་མའི་ཨུ་དེ་གསུམ་འཇོག་རྒྱུ་ཟིག་ག་དེ་མི་ཟེར། ད་འདི་ཟིག་གི་གཉིས་ཀ་མཉམ་དུ་འདུས་ནི་ཨོ་ཡིག་གཅིག་ག་ལོག་གི་དེ་རེད། དབྱངས་ཅན་མའི་གཞུང་གི་མདོ་ཚིག་འདི་ཅིག་ཅིག་ཡང་ཚིག་ནུས་པ་ཅན་འདྲ་འདྲ་དེ་མི་ཟིག་ཡིན་ནི་རེད། དེ་གི་གོ་ཆོད་ཅན་འདྲ་འདྲ། ད་ཅིག་ཡར་ལི་མར་ལི་འདྲ་གི་དང་བྱ་བ་ར་མང་བོ་མེད་ནི། ཚིག་ནུས་པ་ཆེན་པོ་ཅན་འདྲ་འདྲ་དེ་མི་ཟེར་ནི་རེད། དེ་ནས་འདར་ལུགས་སྒྲ་དྲུག་འདི་ཟིག་གི་ཅིག་ཅིག་ཡང་འགྱུར་ཡག་པ་ཅན་ཟིག་ག་དེ་མི་ཟེར་ནི་རེད། དེ་གི་ངི་འདི་ར་འདི་འགྱུར་དུ་འདར་ལུགས་འགྱུར་གཞི་བཞག་ཡིན་ནི། ད་འདི་ནང་བཀོད་ཅིག་ཡོད། ད་ཡང་གསེར་སོ་མའི་དེ་ཡང་འགྱུར་ལྡབ་ཟིག་ཡེད་རྒྱུ་ཡིན་ན་ཡང་ད་འདར་ལུགས་འདི་མི་སྒྲུག་གཙང་མོ་ཟིག་ག་ཡང་ཚིག་ནུས་པ་ཅན་འདྲ་འདྲ་དེ་མི་ཡོང་རྒྱུ་དཀའ་གི། དེ་གི་འདར་ལུགས་དེ་གཞུང་གི་དེ་འགྲེལ་ཚིག་14པོ་དེ་བཞག་བཞག་ནོ་ཡིན། ད་དེ་གི་ཨི་ལ་ཨོ་ཨོ་ཞེས་ཨ་དང་ཨུ་འདུས་པའི་ཨོ་ཡིག་ཏུ་བསྒྱུར། དེ་གི་ཀ་ལ་བར་མ་ལས་མ་འདིར་ཁྲར་ཤོག་ཞེས་རིའི་གྲོགས་པོ་ཨ་ཁྲ། དེ་གི་ར་གྲོགས་མེད་དུ་ཅི་རེ་ཧ་ལམ་དེའི་མཛད། ད་མར་ནང་གི་ཡང་23ཅན་པོའི་ཐིག་ཕྲེང་ལྔ་པའི་ནང་ན་ཡོད་གི། ཨོ་དང་ཨོ་ལ་ཨོ་ཨོ་ཞེས་པའི་ཨ་ཡིག་ནི་ཕ་རོལ་ཨུ་ཆུ་ཀ། ཧོ་དེ་རེད། ཨོ་དང་ཨོ་ལ་ཨོ་ཨོ་ཞེས་པའི་ཨ་ཡིག་ནི་ཟེར་ན་ད་འདི་ཨ་དེ་རིང་ཐུང་གང་ཡིན་ན་ཁྱད་པར་མེད་གི། དེར་ཨ་ཡིག་ནི་ཕ་རོལ་ཨོ་ཡིག་དང་ཨོ་ཡིག་གང་རུང་ཟེར་ན་འདི་ཕྱི་མ་བོ་འདི་ན་རོ་ཉིས་བརྩེགས་ཡིན་ན་ཆོག་གི། དེ་ན་རོ་ཁེ་རེ་ཅན་ཡིན་ན་ཆོག་གི། གཉིས་ཀ་བ་ན་རོ་ཁེ་རེ་ཅན། དེ་ན་ན་རོ་ཉིས་བརྩེགས་ཅན་ན་ཡང་འདི་ཨ་འདི་མཚམས་སྦྱར་རྒྱུ་ན་ད་ན་རོ་གསུམ་ཨ་ལོག་གི་ཟེར་ན་དེ་མི་ལོག་གི། ན་རོ་གཉིས་པོ་མ་གཏོགས་ཡོང་རྒྱུ་སྤྱིར་ན་དེ་དབྱངས་གི་ནང་མེད་གི། དེར་འགྲེང་བུ་གཉིས་ར་ན་རོ་གཉིས་པོ་མ་གཏོགས་གི། དེ་ནས་འགྲེང་བུ་གསུམ་ར་ན་རོ་གསུམ་ར་དེ་མི་མེད་ནོ། དེར་དེ་གི་ཨོ་ཡིག་ཏུ་འགྱུར་ཏེ་ཟེར་ན་ད། ཨོ་དེ་ར་དེ་གི་ཨོ་དང་ཨོ་ལ་ཨོ་ཨོ་ཞེས་ཨ་དང་ཨོ་འདུས་པའི་ཨོ་ཡིག་ཏུ་བསྒྱུར། ད་བཞག་ས་གི་ད་ཡང་དུ་མ་ར་མཚམས་སྦྱར་དགོས་གི། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ར་དང་པ་གྲོགས་མེད་ཨོ་ལ་དྲངས། ཀྲོ་སྒྲ། ད་བསྟན་པའམ་ལུས་འཇོག་པ། ད་ཀྲོ་སྒྲ་འདི་བསྟན་པའི་སྐད་དོད་ད་བཞག་ན་ར་ཆོག་ནི་རེད། ལུས་འཇོག་པའམ་ཨ་ཐུར་གི་ཤ་རྒྱས་ད་ནི་ཅམ་དེའི་ཡང་སྐད་དོད་ད་དེའི་ཀྲོ་སྒྲ་བཞག་ན་ར་ཆོག་ནི་རེད། བསྟན་པའམ་ལུས་འཇོག་པ་ཟེར་གི། དེ་གི། ད་ཆི་ཟིག་བདག་ད་མིག་གི་སྐད་དུ་ཨག་ཆ་ཞེས་པའི་སྟེང་བཞག་དེ་གི་ད་ཨུ་ཧུར་ནི་ཞེས་པའི་ཚིག་གྲོགས་བཞིན་ཟེར་རྒྱུ་མ་གཏོགས་ཡང་ཨུ་ཧུར་ནི་འདི་ཡང་གཅིག་གི་སྐད་དོད་དེ་འཇོག་རྒྱུ་ན་འདྲ་དེ་མི་མེད་གི། ད་ལྟ་ར་གྲུབ་ཟིག་འགྲུབ་ནི་ཨག་ཆོ་ཧུར་ནི་ཟེར་དུས་ད་དེ་མི་ཅི་ན་ཡང་གཅིག་མང་བོ་ཟིག་གི་དོན་ན་ལོག་འཇོག་གི། དེ་ ད་གི་ཨུ་ཧུར་ནི་ཞེས་པའི་ཚིག་གྲོགས་བཞི། ད་ཡི་ཟེར་གི། ད་ཡང་མགོ་ལ་སོགས་པའི་ཟེར་ན་མགོའི་སོགས་གོང་ང་ད་དང་དེ་ཨི་ཆ་ཐོན་ན། ཨི་ཆའི་སོགས་གོང་ང་ཧར་ནང་ཨུ་ཧུར་ནི་ཐོན་ན། ད་གི་དེ་ཨ་ཡིག་ཨ་འགའ་མ་དེ་བར་བྱིན་དགོས་གི་དེ། མགོ་ལ་སོགས་པའི་ཕ་རོལ་ཏུ་ཨི་ཆ་ལ་སོགས་པ་བྱུང་ན་བར་དུ་ཨ་ཡིག་ཨ་འགའ་མ། བརྗོད་པར་བྱའོ་ཞེས་ཨ་ཡིག་ཨ་འགའ་མ་བྱ། ཨ་ཡིག་ཨ་འགའ་མ་བཞིན་དུ་གི་ད་ཐམ་འདོན་ཡོང་རྒྱུ་དེ་རེད། ཨུ་ལ་ཨོ་ཨོ་ཞེས་ད་རེས་གི་འདིའི་ཨ་འདི་འདྲ་གི་ནི་ཨུ་གཉིས་ཀ་འདུས་ནི་ཨོ་ཡིག་ཟིག་ག་ལོག་འཇོག་གི་དེ་རེད། ད་ཐམ་ཨུ་ཐུང་ངུ་ཡིན། ད་ཨུ་རིང་བོ་རེད། དེ་ཁྱད་པར་མེད་གི། རང་དོན་གང་ཡིན་འདོན་གི་དེ་རེད། ཨུ་ལ་ཨོ་ཨོ་ཞེས་ཨ་དང་ཨུ་འདུས་པའི་ཨོ་ཡིག་ཏུ་བསྒྱུར། ན་རོ་གཅིག་ཅན་ན་ལོག་གོ་དེ་རེད། ད་ཀ་ལ་བ་རིམ་པ་ལས་མ་འདས་ཁྲར་ཤོག་ཅིག་ཆིས་དཀྲོགས་པ་ཨ་ཁྲ། ཅོག་ཙེ་ཧ་ར་ཅིག་ཏུ་ཅོག་གོ་ནི་མི་ན་ལགས། ཨ་ཚར་བཞག་དང་། ད་འདིའི་ཆ་དཀྲོག་མེད་དུ་ཅི་རེད་ཧ་ལམ་དེའི་མཚན། ཨོ་དང་ཨོ་ལ་ཨོ་ཨོ་ཞེས་པའི་ད་ཐམ་གི་མདོ་དེ་རེད། དེའི་ཨ་ཡིག་འདི་ར་ཧར་ནང་གི་ཨོ་འབྲིང་ན་རོ་གཅིག་ཅན་པོ་གཉིས་ཀ་མཉམ་དུ་འདུས་ནི་ཨོ་རིང་བོ་གཅིག་ག་ལོག་འཇོག་ག་ལ་བ་ལྟར་ན་ཨ་འདིའི་ཨོ་མཐོང་ནི་འདི་ན་རོ་གཉིས་འདི་གཉིས་ཅན་འདི་ག་ལོག་འཇོག་གི་ཕྱི་མའི་ཨོ་དེ་དབྱེ་འཇོག་པ། དེ་ཟེར་ག་དེ་ནི། ཨོ་དང་ཨོ་ལ་ཨོ་ཨོ་ཞེས་ཨ་དང་ཨོ་འདུས་པའི་ཨོ་ཀེ་ཤ་ཅན་དུ་བསྒྱུར། དེ་ནས་དབྱངས་ཅན་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཅེས་ཆ་དཀྲོག་མེད་ཨོ་ལ་དྲངས། ད་ཨག་ཆོ་ཧར་ནི། དེ་ཟིག་གང་ན་ཡོད་གི་དང་ལེ། དམག་སྡེ་ཆེན་པོ་གཅིག་གི་མིང་ཡིན་ཏེ་ཟེར་ན་ད་ཨ་སྟར་གི་དམག་གི་དཔུང་ཆེན་པོ་ཟིག་གི་མྱིང་ང་འདིའི་སྒྲ་དེ་འཇུག་གི། རང་གི་ད་དམག་ཆེན་མོ་མང་ན་ར་དེ་འདིའི་ཨག་ཆོ་ཧར་ནིའི་སྒྲ་དེ་མི་འཇུག་ནི་ཡིན་ཚོད་འདི། འདི་རེད། ད་འདི་ཇི་སྐད་དུ་ཟེར་ན་ད་འགྲེལ་བ་གཞན་ན་དུ་ཡོད་ནོ་དེ་གི་ཇི་སྐད་དུ་ཟེར་རྒྱུ། རང་གི་ད་དམག་ཆེན་མོ་མང་ན་ར་དེ་འདིའི་ཨག་ཆོ་ཧར་ནིའི་སྒྲ་དེ་མི་འཇུག་ནི་ཡིན་ཚོད་འདི། འདི་རེད། ད་འདི་ཇི་སྐད་དུ་ཟེར་ན་ད་འགྲེལ་བ་གཞན་ན་དུ་ཡོད་ནོ་དེ་གི་ཇི་སྐད་དུ་ཟེར་རྒྱུ། ཁྲི་ཕྲག་དང་ནི་གླང་པོ་ཆེ། སུམ་འགྱུར་ཤིང་རྟ་དཔའ་བོ་འབུམ། རྟ་ནི་འབུམ་ཕྲག་བཅུ་གང་དང་། བྱེ་བ་36འཇུག་ཟེར་ན། ད་དེ་ལྟ་བུའི་འདི་རེད། ད་འདི་སྔོན་ཟིག་ཡིན་ཟིག་གི་ནི་དམག་གི་དཔུང་བཞི། ད་རྒྱལ་པོ་གསལ་རྒྱལ་གྱི་དམག་གི་དེ་གི་དཔུང་མ་ཡིན་དེ་མི་ཟེར་ནི་800000ར་དེ་ཚོའི་ནང་སོང་གོ་ནི་ཅན་པོ་དེ་དམག་དཔུང་བཞི་རེད། ད་འདི་རེད། འདི་གླང་པོ་ཆེ་ཞོན་ནི་དམག་གི་དེ་ཚོགས་པ་ཟིག་ཤིང་རྟ་ནང་ཡོད་རྒྱུའི་དམག་གི་ཚོགས་པ་ཟིག་དེ་གི་ལྕགས་དམག་ཟིག་རྐང་དམག་ཟིག་དེ་བཞི་བོའི་མྱིང་ང་ད་དཔུང་བཞི་ཟེར་གོ་གི་དེ། དེ་ཟེར་གི་ན་ད་འདི་གླང་པོ་ཆེ་ཞོན་ནི་དམག་ཁྲི། དེ་ནས་དེའི་སུམ་འགྱུར་གི་ཤིང་རྟ་གི་ནང་ན་ཡོད་རྒྱུའི་དམག་འབུམ་སྟེར། དེ་ནས་ད་རྟ་ཞོན་ནི་དམག་དེའི་འབུམ་ཕྲག་10རེད། རྐང་ཐང་བྱེ་བ་36ཡོད་ནི་དེ་མིན་གི་དམག་གི་དཔུང་ཆེན་པོ་ཟིག་གི་མྱིང་ང་ཨག་ཆོ་ཧར་ནི་གི་སྒྲ་འཇུག་གི་དེ་སོང་ནི་རེད། ད་གི་ཆུ་སྐྱ་སང་བ་ར་དེ་མིན་དེ་ཡང་དེ་མིན་ནི་ཨག་ཆོ་ཧར་ནི་དེ་སྒྲ་འདི་དེ་དམག་དཔུང་ང་སྦྱར་ནི་དེ་མིན་ཡོད་ཚོད་རེད། དེ་ཡོད་ན་ར་ད་དེ་རིང་ང་ད་ཅིག་ཧུར་བྱུང་བཙན་པོ་རེད་མ་གཏོགས་གི་ནི། ད་རྒྱལ་པོ་ཆེན་པོ་རྣམ་ཐོས་སྲས་ལ་མི་དང་མི་མིན་གྱི་དམག་བསྡོམས་ན་ད་རེས་ཀྱི་ཨག་ཆོ་ཧར་ནི་གི་སྒྲ་འདི་འཇུག་ས་གི་ད་དེ་མི་གི་དེ་དམག་གི་དཔུང་ཡོད་ནི་ཡིན་ཚོད་རེད། དེ་རིང་ཁ་སང་ཡིན་ཟིག་གི་ད་དམག་གི་དཔུང་བཞི་ཟིག་གི་ད་མཁའ་དམག་མཚོ་དམག་ལྕགས་དམག་རྐང་དམག་དེ་བཞོ་ད་དེ་འདི་གི་ནི་དམག་གི་དཔུང་བཞི་ཟེར་དགོས་ནི་ཨེ་ཡིན་ན། དེ་རེད་ར། ད་དེ་རིང་ཁ་སང་ཆི་མོ་དེ་དམག་མང་ན་ར་ད་ཨག་ཅོ་ཧུར་འདི་གི་དགྲ་འཇིགས་ས་གི་དེ་མོ་གི་དམག་གི་ཚོགས་འདྲ་འདྲ་དེ་མེད་ནི་ཡིན་ཚོད་དེ་དེར། བྱེ་བ་36འཇིགས་བཞིས་བརྗོད་དེ། འཁོར་ལོས་བསྒྱུར་རྒྱལ་ལ་མི་དང་མི་མིན་གྱི་དམག་དང་། རྣམ་ཐོས་སྲས་ལ་སྡེ་བརྒྱད་ཀྱི་དམག་སྟེ། དམག་སྡེ་དེ་འདྲ་ཡོད་ཀྱི་མཆོག་སྲེད་ལས་བྱ་ཟེར་ན། མཆོག་སྲེད་འདི་འདི་ཏཱ་ར་ནཱ་ཐའི་དེ་དབྱངས་ཅན་སྒྲ་དྲུག་རེད། འདི་ར་མཆོག་སྲེད་ན་དེ་གསུངས་ཡོད་གི་ཟེར་ན། ད་དེ་ཚིག་དེ་ཟེར་རབ་གོ་ནི་ད་གི་དེ། དེ་ནས། གསལ་བྱེད་ལ་དབྱངས་མཚམས་སྦྱོར་བ་མ་ཡིན་ནོ་ཟེར། གསལ་བྱེད་ཕ་རོལ་ལ་ཚུ་རོལ་གྱི་དབྱངས་རྣམས་མཚམས་སྦྱོར་བྱ་བ་མ་ཡིན་ཏེ། གསུངས་ནས་ད་འདི་སྐད་དོ་ད། ད་འདི་དཔེ་བརྗོད་དུ་དེ། ད་ལྟུང་བཤགས་གཉིས་འཇོག་དགོས་གི་དེ་ཟེར་གི། ད་བ་ལང་གི་སྐད་དུ་མགོ་ཞེས་པའི་ལྟུང་བཤགས། དེ་གི་ད་སྤྲེའུའི་སྐད་དུ་ཡིད་དུ་ཞུ་བའི་ཚིག་གྲོགས་བཞི། དེ་བཞག་ཟེར་གི། འདི་ནི། གསལ་བྱེད་ལ་དབྱངས་མཚམས་སྦྱོར་བ་མ་ཡིན་ནོ་གསུངས། གསལ་བྱེད་ཕ་རོལ་ལ་ཚུ་རོལ་གྱི་དབྱངས་ནི་མཚམས་སྦྱོར་བྱ་བ་མ་ཡིན་ནོ་ཟེར། སྤྱིར་བཏང་ཡིན་ཟེར་གི་འདི་རེད་ད། ད་འདི་ཀ་ལ་བར་མ་ནས་མ་འདི་ཁྲ་རུ་ཤོག་ཞིག་འདིའི་གྲོགས་པོ་ཨོ་ཁྲ་ནི། ད་ཤི་མོ་ར་གཉིས་ཀ་ཁྲོ་ར་ཤོག། ད་གཉིས་ཀ་འགའ་གྲོགས་མེད་དུ་ཅི་རེད་ཧ་ལམ་དེའི་མཚན། ད་ཡིན་ཚ་གི་ན་ད་ཐམ་ཡིན་ཚ་གི་ན་ཨོ་ཨ་བ་འོ་ཟེར་ན་འདིའི་ཨོ་ཡིན་ད་ཧར་ན་དབྱངས་ཀྱི་ཡི་གེ་ཟིག་ཡོད་ཚ་གི་ན་དེ་ཨོ་དེ་ཨ་བ་ཟིག་ལོག་འཇོག་གི་ཟེར་གྱི། གནས་སྐབས་བ་ཡིན་ཚ་གི་འདི་རེད། འདི་གསལ་བྱེད་འདྲེས་མ་དབྱངས་མ་རེད། དེ་མིན་ནོ་གི་དེ་འདི་ན་གསལ་བྱེད་ལ་དབྱངས་མཚམས་སྦྱོར་བ་མ་ཡིན་ནོ་ཟེར་དེ་སྤྱིར་བཏང་ཡིན་ད་གི། དེ་ཡིན་ན་དེ་མཚམས་མི་སྦྱོར་གི། སྟེང་མ་བོ་འདི་མཚམས་མ་སྦྱོར་ཟེར་གི། དེ་ཡི་ཟེར་གི་ནི་ད་འདིར་སྤྱིར་བཏང་ང་། འདི་གསལ་བྱེད་ལ་དབྱངས་མཚམས་སྦྱོར་བ་མ་ཡིན་ནོ་ཟེར་ནི་སྤྱིར་བཏང་ང་དེ་རེ་མཚམས་མི་སྦྱོར་གི། མ་སྦྱོར་ཟེར་གི་ནི་ད་འདི་སྔ་མ་བོ་འདི་དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་འགའ་གྲོགས་མེད་ཨོ་ལ་དྲངས་ཟེར་གི། ད་འདི་མ་དྲན་ན་ར་ཆོག་གི་ར། རང་ང་ད་ལྟ་གི་ཆུ་ད་ཅིག་ངོ་ཧ་རྒྱ་གི་ཆེད་ད་དེ་ཕྲར་བཞག་ནི་རེད། དེ་ཟེར་གི་ནི་འདི་རེད་དེ་གི། མ་ཡིན་ནོ་ཟེར། རེས་འགའ་ཡ་ཡིག་དབྱངས་དང་འདྲ་བ་ཉིད་དོ་ཟེར་ན་ད་འདི་འདི་རེད། ད་རྒྱུ་འདར་ལུགས་སྒྲ་དྲུག་གི་དེའི་ནང་ན་འདི་འབྲེལ་ཚིག་ཟིག་ཡིན་ད་མདོ་ར་མེད་ད། འདི་ན་འདི་རེད། ད་འདི་རེས་འགའ་ཡ་ཡིག་དབྱངས་དང་འདྲ་བ་ཉིད་དོ་ཟེར་གོ་ནོ་འདི་དེ་བླ་བྲང་གི་ཨ་ཁུ་དབུ་མཆི་དང་འཇམ་དབྱངས་ལེགས་བཤད་ཚང་གི་དེའི། འདི་སྒྲ་མདོ་བྱང་འགྲེལ་བཟོ་ནུས་ནང་ང་འདི་མདོ་འདི་ཡོད་གི། འདི་དེའི་སྐབས་ཀྱི་མདོ་དག་འདར་ལུགས་སྒྲ་དྲུག་ག་མེད་ནི། འདི་ན་འདི་མདོ་ཡོད་ནི་དེ་ཆོ་ཕལ་ཆེར་བ་དེ་སི་ཏུ་པཎ་ཆེན་གྱི་སྒྲ་དྲུག་གི་ནང་ནས་ཟེར་བླངས་ནི་རེད། དེ་མི་ཨེ་ཡིན་ན་སེམས་བསྐྱེད་ཟིག་རེད། འདི་ན་འདི་རེད། རེས་འགའ་ཡ་ཡིག་དབྱངས་དང་འདྲ་བ་ཉིད་དོ་ཟེར་མདོ་ཡོད་གི་དེ་རེད། སྤྱིར་བཏང་གསལ་བྱེད་ལ་དབྱངས་མཚམས་སྦྱོར་འབྱུང་བ་སྔར་བཀག་ཀྱང་ཟེར་ན། ད་གསལ་བྱེད་ལ་དབྱངས་མཚམས་སྦྱོར་བ་མ་ཡིན་ནོ་ཟེར་ན་དེའི་མདོ་འདི་བཀག་བཞག་ནས་དེ་གི་མི་སྦྱོར་གི་ར། ཡང་དམིགས་བསལ་གྱི་དབང་གིས་ཟེར་གྱི། ཡ་ཡིག་ཕ་རོལ་ལ་དབྱངས་མཚམས་སྦྱོར་བ་སྐབས་འགར་ཡོད་ཅེས་པའོ་ཟེར་ན། གསལ་བྱེད་ཀྱི་ནང་ནས་ཡ་ཡིག་གཅིག་པོ་དེ་དེ་མིན་ནི་མཚམས་མཚམས་མ་དེ་མིན་ནི་འདི་མགོ་མཇུག་གང་ནས་ཡིན་རུང་གི་ནི་ད་དབྱངས་ངན་སོའི་དབྱངས་དེ་ཧར་ནང་མཚམས་སྦྱར་རྒྱུ། དེ་མིན་ནི་མང་ང་ཡིན་ནི་ཐོན་རྒྱུ་ཡོད་གི་དེ། ཡ་ཡིག་རེད་མ་གཏོགས་གསལ་བྱེད་གཞན་ན་ཡང་མཚམས་སྦྱར་རྒྱུ་ར་དེ་མིན་གི་དམིགས་བསལ་མེད་གི་དེ། དེ་མེད་དུས་ནི་འདི་རེད་ད། རེས་འགའ་ཡ་ཡིག་དབྱངས་དང་འདྲ་བ་ཉིད་དོ་ཟེར་ན་འདིའི་ཨོ་འདི་ཡང་ཨ་བ་ཟིག་ག་བསྒྱུར་འཇོག་གོ། རེས་འགའ་ཡ་ཡིག་དབྱངས་དང་འདྲ་བ་ཉིད་དོ་ཞེས་ཨོ་ཨ་བ་རུ་བསྒྱུར། ཨོ་ཨ་བ་འོ་ཞེས་མདོ་མི་ཐོབ་ནི་རེད། དེའི་མདོ་དོན་ན་འདི་མར་ནང་ང་དབྱངས་དགོས་དོན་ནོ་འདི་དབྱངས་མེད་གི། དེ་གི་མི་ཐོབ་ནི་རེད། དེ་གི་བ་གྲོགས་མེད་དུ་ཅི་རིགས་ཧ་ལམ་དེ་མཚན། དབྱངས་ཀྱི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་བ་གྲོགས་མེད་ཡ་ཐོག་ཏུ་དྲངས། དབྱངས་ཅན་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བར་བྱེད་འགའ་གྲོགས་མེད་ཨ་ལ་དང་། དེ་ག་འདི་འགལ་བ་ཡི་དུ་ཞིག་དག་གི་དང་མའོ་མགོ་ཡི་དུ་ཞིག་དག་གི། དང་མའོ་ཅན་པོ་དེ་བ་ལང་གི་སྲོག་ཆགས་གཉིས་ཕན་ཚུན་མཉམ་དུ་བསྲེས་བཞག་ནི་གི་དོན་དེ་འཇུག་གི། ཕྱི་མའོ་ཅན་པོ་དེ་འདི་ན་འདི། འདིར་འགལ་བ་ཡི་དུ་ཟེར་ན་རྒྱང་གྲགས་གཉིས་ཟེར་ན་ད་དབྱར་དུས་སུ་བ་ལང་གི་ད་དེའི་སྐད་བསྒྲག་རྒྱུ་ཡིན་ན་ད་ཧ་ར་གོ་མི་གོ་གི་ས་མཚམས་འདྲ་འགྲོ་དུ་རྒྱང་གྲགས་གཉིས་གི་མཚམས་སུ་དེའི་བ་ལང་གི་དེའི་སྐད་ཀྱི་སྒྲ་དེ་གོ་ནས་ཡིན་ཚོད། དེ་གི་ད་འདི་འགལ་བ་ཡི་དུ་ཟེར་རྒྱུ་ཡིན་ཚུལ་གི་ནི་རྒྱང་གྲགས་གཉིས་གི་དོན་ན་འཇུག་རྒྱུ་དེ་མི་ཟེར་རེད། དེ་དམིགས་བསལ་ཡིན་འཇག་ནས། དེ་གི་དེ་གསལ་བྱེད་དག་ཡང་མཚམས་སྦྱར་རྒྱུ་དེ་དེར་དམིགས་བསལ་གྱི་དབང་གི་རེད། དེ་ཟེར་གི་ནི་མགོ་ཡི་དུ་བ་ལང་ལྟེ་བ་ལྡན། དེ་གི་ནི་དེ་ནི་ཨེ་ཨ་ཡ་འོ་ཟེར་ན་དབྱངས་ཕ་རོལ་ལ་ཨེ་ཡིག་ནི་ཨ་ཡ་ཞེས་པར་འགྱུར་ཏེ་ཟེར། ད་འདི་གཙོ་བོའི་སྐད་དོད་ནེ་ཞེས་པའི་རྟགས་བཞི། ཨ་ཀ་ཞེས་པའི་ཚིག་གྲོགས་བཞི། ད་ཡིན་ཟེར་གི་ན། ད་འདི་སྤྱིར་ན་དེ་འདི་སྐད་དོད་དུ་སྒྲུབ་དགོས་ནི་གནས་སྐབས་ཀྱི་དཔེ་བརྗོད་ཅིག་རེད། ད་གི་དེ་ཟེར་རྒྱུ་མ་གཏོགས་འདི་ཡང་ཅིག་གི་སྐད་དོད་ཨ་ཀ་ཞེས་པའི་ཚིག་གྲོགས་བྱིན་ཟེར་རྒྱུ་ན། དེ་མིན་མེད་གི། ཨ་ཀ་འདི་ཡིན་པ་དྲི་རྐྱེན་གྱི་རྐྱེན་ཟིག་གི་རྣམ་པ་འགྱུར་སོང་ནི་ཟིག་དེ་མིན་ཟེར་རྣམ་པ་འགྱུར་དེའི་ཐོག་ཁ་ནི་ཚིག་དེ་སྒྲུབ་བྱེད་ཀྱི་དང་པོའི་ནང་བའི་སུ་རྣམ་བཅད་ད་ལོག་སོང་ནི་ཟིག་དེ་མིན་ཟིག་རེད། དེ་ཡི་ཟེར་གི་ནི་དེ་ནི། ད་ཀ་ལ་བ་ར་རིམ་པ་ལས་མ་འདས་ར་ཁྲ་རུ་ཤོག་ཞེས་ནིའི་གྲོགས་པོ་ཨེ་ཁྲ། ད་གི་ན་གྲོགས་མེད་དུ་ཅི་རེ་ཧ་ལམ་དེ་མཚན། འདིར་ན་གྲོགས་མེད་བག་ཡངས་ཨེ་ཡིག་གི་ནུས་པ་ལ་བརྟེན་ནི་དེ་ནེ་ཞེས་པའི་སྒྲ་བརྗོད་ནི། ད་འདིའི་སོག་པོ་ཨེ་ཁྲ་བཞག་དུས་ན་འདི་ད་བརྗོད་དགོས་ན་བརྗོད་ས་མི་འཇོག་རྒྱུ་ཅན་པོ་དེ་ཡི་ད་གི་དེ། ད་གི་ཨེ་ཨ་ཡ་འོ་ཟེར་ན་དབྱངས་ཕ་རོལ་ལ་ཟེར་ན་ཨེ་ཡིག་སྔོན་ན་ཡོད་དགོས་གི། དེ་ཡོད་ན་ཧར་ན་དབྱངས་ཀྱི་ཡི་གེ་གང་ཡོད་ན་ཆོག་གི། ད་ལྟ་ཨ་ཐུང་ཟེར་གི་དེ་རེད། ཨ་ཐུང་ཟེར་གི་གང་ཟེར་རྒྱུ་ཡིན་ན་ར་དེ་གང་ཡོད་ན་ཟེར་ན་ཡང་འགྲེང་བུ་ཅན་འདྲ་དེ་མི་ཡོད་ན་ཡང་འདི་མི་ཡི་གི་དེ་མི་ཟེར་ར་དེ་ཨེ་ཡིག་མ་ཡིན་པའི་དབྱངས་གང་ཡོད་ན་ཟེར་རྒྱུ་འདྲ་འགྲོ་དེ་རེད། དབྱངས་ཕ་རོལ་ལ་ཨེ་ཡིག་ནི་ཨ་ཡ་ཞེས་པར་འགྱུར་ཏེ་ཟེར་ན། ད་གི་འདི་ཨེ་འདི་ཨ་ཡ་ཟིག་ག་ལོག་འཇོག་གི། ད་འགྲེང་བུ་གཅིག་ཅན་པོ་ཡིན་ཚིག་གི་ཨ་ཐུང་ཟེར་ར་ཡ་གྲོགས་མེད་ཟེར་ཡིན་ཏེ། ད་ཐེངས་འགྲེང་བུ་གཉིས་རེད། འགྲེང་བུ་གཉིས་ཅན་པོ་དེ་འདི་ཨ་རིང་བོ་ཟིག་ར། ཡང་ཡ་གྲོགས་མེད་ཟིག་ག་ལོག་གོ། ཨེ་ཨ་ཡ་འོ་ཞེས་ཨེ་ཨ་ཡ་རུ་བསྒྱུར། ཡ་གྲོགས་མེད་དུ་ཅི་རེ་ཧ་ལམ་དེ་མཚན། དེ་ནས་དབྱངས་ཅན་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཡ་གྲོགས་མེད་ཨ་ལ་དང་། དབྱངས་ཅན་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ན་གྲོགས་མེད་ཨ་ལ་དང་། གང་ན་ཡ་ག་ག་རེ་ན་ཡ་ག། གཙོ་བོའམ་འདྲེན་པ། ད་གཙོ་བོ་གི་སྐད་དོད་ན་ཡ་ག་བཞག་ན་ཆོག་གི། འདྲེན་པའི་སྐད་དོད་ན་ཡ་ག་བཞག་ན་ཆོག་གི་དེ། དེ་ཡི་ས་གི་ན་དེ་ནི། ཨོ་ཨ་བ་ཨོ་ཞེས་པའི། དབྱངས་ཕ་རོལ་ལ་ཨོ་ཡིག་ནི་ཨ་བ་ཞེས་པར་འགྱུར་ཏེ་ཟེར་ནས་དེ་དག་གི་སྐད་དོད་ཏོ་ཞེས་པའི་རྟགས་བཞག་དེ་དག་ཡིན་ད་ད་གི་ཆི་ཟིག་ཡིན་ད་གོ་ག་རེད། འདིའི་སྐད་དོད་ཨ་ཧ་ཞེས་པའི་ཚིག་གྲོགས་བཞག་ཡང་འདིའི་སྐད་དོད་ཨ་ཧ། ད་གི། ད་འདི་འདྲ་ཟིག་ཚིག་གི་སྤྱིར་ན་མཚམས་སྦྱོར་ཚུལ་དུ་དེ་རེད། ཚིག་གཉིས་མཚམས་སྦྱོར་རྒྱུ། མིང་གཉིས་མཚམས་སྦྱོར་རྒྱུ། མིང་ར་ཚིག་མཚམས་སྦྱོར་རྒྱུ་དེ་མོ་སྣ་ཚོགས་ཟིག་རེད། འདི་ཅན་པོ་དེ་ཚིག་ཟིག་རེད། འདི་མིང་ཡིན་ན་ཆོག་གི། ཚིག་ཡིན་ན་ཆོག་གི། དེ་ངེས་བཟུང་འདྲ་འདྲ་མེད་གི། འདི་ཡིན་པ་སྤྱིར་ན་མི་ཟད་པའི་དོན་ཅན་ཟིག་རེད། དེ་ཡིན་ནོ་གི། དེ་ཁྱད་པར་འདྲ་འདྲ་མེད་གི་ར། ད་ནི་སྐལ་བ་འདིར་ཚིག་ཟིག་ར་མིང་ཟིག་གཉིས་ཀ་མཚམས་སྦྱར་ནོ་ཡིན་ཟེར་གི་ན། དེ་ནི་ཀ་ལ་བ་རི་མ་ནི་མ་འདི་ཁྲ་རུ་ཤོག་ཞེས་དེའི་གྲོགས་པོ་ཨོ་ཁྲ། ད་གྲོགས་མེད་དུ་ཅི་རེད་ཧ་ལམ་དེའི་མཚན། ད་གི་ཨོ་ཨ་བ་ཨོ་ཞེས་པའི་དབྱངས་ཕ་རོལ་ལ་དེ་ནི་ཨོ་ཡིག་ཀི་ཤ་ཅན་གི་ཧར་ནང་དབྱངས་ཀྱི་ཡི་གེ་ཡོད་ན་ཟེར་རྒྱུ་རེད། ད་ལྟ་ཨུ་ཐུང་ངུ་ཟེར་གི་དེ་ནི། དེའི་ཨོ་སྔོན་མའི་ཨོ་ཀི་ཤ་ཅན་དེ་ཨ་རིང་བོ་ཟེར་ར་བ་སྤྲོ་མེད་ཚིག་ག་འགྱུར་འཇོག་ད་གི་ཨོ་ཨ་བ་ཨོ་ཞེས་པའི་ཨོ་ཨ་བ་རུ་བརྗོད། བ་སྤྲོ་མེད་དེ་ཅི་རིགས་ཧ་ལམ་དེའི་མཚན། དབྱངས་ཀྱི་མིན་པ་ཕ་རོལ་ཀྱང་དག་པར་སྦྱོར་རོ་ཞེས་བ་སྤྲོ་མེད་ཨུ་ལ་དང་། དེ་ནས་དབྱངས་ཀྱི་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ད་སྤྲོ་མེད་ཨ་ལ་དང་། ད་བ་ཧ། དེ་དག་འདི། ཧ་དེ་འདི་སྒྲ་ཞིག་དག་གི་དེ་ནས་ཡང་། འདིར་ཚིག་མཐའི་ཡ་བ་དག་ཡང་ན་ཡི་འོ་ཟེར་ནས་ཚིག་མཐར་གནས་པའི་ཨ་ཡ་ལ་སོགས་པ་རྣམས་ཀྱི་ཡ་ཡིག་དང་བ་ཡིག་དག་ཡང་ན་ཡི་བར་སྦྱར་ཏེ་འཇོག་གི་རེད་ད། འདི་ཡང་གྲུབ་གཟུགས་རྟིང་ཞབས་གཉིས་འཇོག་དགོས་གི། ད་རྟིང་ཞབས་ཡིན་ན་སྔ་ཕྱི་ཡིན་ན་གང་ལྟར་ན་གཉིས་གཉིས་འཇོག་དགོས་གི་དེ། དེ་རྣམས་ཀྱི་སྐད་དོད་དེ་ཞེས་པའི་རྟགས་བཞག་དེ་སྒྲ་འདི་ཡང་ཚིག་ཏུ་བསྒྲུབས་བཞག་ནི་ཟིག་ག་དེ་མི་ཟིག་རེད། མིང་མ་རེད། མིང་ནི་ཚིག་ག་ལོག་སོང་ནི་ཟིག་ག་དེ་མི་ཟིག་དེ་གི་ཆི་ཟེར་འདྲ་གོ། འོ་ད་ཚུར་ཕྱོགས་ཀྱི་སྐད་དོད་ཨ་ག་ཏ་ཞེས་པའི་ཚིག་གྲོགས་བཞིན། ཨ་ཡི་ཟེར་ག་ན། དེ་ནས་བསྐལ་པ་རིམ་པ་ལས་མ་འདས་ཁྲ་རུ་ཕྱོགས་ཞེས་དེའི་གྲོགས་པོ་ཨེ་ཁྲར། རྟིང་ཞབས་གཉིས་ཀ་ཁྲོ་ར་ཤོག་གལ་ཏེ་གྲོགས་མེད་དུ་ཅི་རིགས་ཧ་ལམ་དེའི་མཚན། དེ་གི་ད་ཐམ་སྔུན་ན་འདོད་ཡོང་ནོ་དེ་རེད། དེ་གི་ཨེ་ཨ་ཡ་འོ་ཞེས་པའི་རྟིང་ཞབས་གཉིས་ཀ་ཨ་ཐུང་ངུ་ཟེར་ར་ཡ་གྲོགས་མེད་ད་སྦྱར་ར་ཤོག་ཡ་གྲོགས་མེད་དུ་ཅི་རིགས་ཧ་ལམ་དེའི་མཚན། འདི་ནི་འདི་ཚིག་མཐའི་ཡ་བ་དག་ཡང་ན་ཡི་འོ་ཟེར་གོ་ནོ། ད་ཚིག་མཐར་གནས་པའི་ཟེར་ན་ཐམ་སྔུན་ན་དེ་རྣམས་ཀྱི་སྐད་དོད་དེ་ད་འགྲེང་བུ་ཅན་ཟིག་འཇོག་གོ་ནོ་འདི་ཚིག་ཏུ་བསྒྲུབས་བཞག་ནི་ཟིག་ག་དེ་མི་ཟེར། ད་དེ་ཚིག་ཏུ་བསྒྲུབས་བཞག་ནོ་དེ་སྒྲ་གི་གཟུགས་འགྱུར་ནི་དེ་རེད། ད་ད་ད་ཨ་ཡ་གསུམ་མ་ལོག་དང་། དེ་འདུག་འདི་ཡ་དེ་ཐམ་ཚིག་ཏུ་གྲུབ་བཞག་ནོ་དེའི་མཐའི་ཡི་གེ་རེད། དེ་གི་ཚིག་མཐའི་ཡ་བ་ཟེར་གོ་ནོ་དེར་ཨོ་ཨ་བ་ལོག་སོང་ན་ར་དེའི་བ་དེ་ཡང་ཚིག་ཏུ་གྲུབ་པའི་མཐའ་འདང་རྒྱག་དགོས་གི། དེར་དེ་ཡང་ན་ཡི་གེ་ཟེར་ན་ཡང་ན་མ་ཡི་གེ་ཟེར་ན་ད་སྡེབ་སྦྱོར་དུ་དབང་ཆེ་ནི་ར་སྡེབ་སྦྱོར་གི་སྐབས་དེ་ཡེ་བཞག་ན་འགྲིག་ན་ཡི་གེ་མང་ཉུང་ར་དབྱངས་གི་ལྕི་ཡང་ར་དེ་མེད་དེ་དེ། ཡེ་བཞག་ནས་འགྲིག་ན་ཡེ་ན་ཆོག་གི། མ་ཡེ་ནས་འགྲིག་ན་མ་ཡེ་ན་ཆོག་གི། དེ་གི་ད་འདི་རྟིང་མ་བོ་ཅན་པོ་འདི་ཡེ་རྒྱུ་ཅན་པོ། རེད། ཡེ་རྒྱུ་ཅན་པོ་ཡི་དག་ཚིག་མཐའི་ཡ་བ་དག་ཡང་ན་ཡི་འོ་ཞེས་པའི་ཡ་ཡི། ད་ཤུལ་མ་བོ་དེ་རེད། མ་ཡེ་རྒྱུ་ཅན་པོ་ཡང་ན་ཞེས་པ་འདམ་ང་རེད། ཡ་ཡང་ཡི་མ་ཡེ་འདམ་ང་ཡིན་ནོ་གི། དེ་གི་ཡང་ན་ཞེས་པའི་འདམ་ངའི་ཚིག་ཐོན་ནོ་དེ་ཡི་དག་དེ་ཟེར་གི་ད་འདི་བར་ནི་ཡ་ཡེ་བཞག་དང་ཡེ་བཞག་དུས་འདི་རེད། འདི་ཨ་སྔ་ཕྱི་གཉིས་ཀ་ནང་ཕན་ཚུན་འདྲ་བའི་ཡི་གེ་ཡི་དག་དེས་ན་ད་འདྲ་བའི་ཡི་གེ་འདུ་བ་ལ་རིང་མོ་འོ་ཟེར་ན་ད་ཡི་གེ་འདྲ་རང་གཅིག་བྱས་ན་ཕལ་ཆེར་ད་བལྟས་ན་ཆོག་རྒྱུ་འདྲ་འདྲ་དེ་མི་ཟེར་ཡི་དོག་གི་མིན་ན་ར་ཡིན་ན་ར་ཁ་སང་གི་ཅུང་མང་མཚམས་སྦྱོར་གི་སྐབས་བྱས་པ་ལ་ནི་སླར་མཚམས་སྦྱོར་བྱ་བ་མ་ཡིན་ནོ་ཟེར་ན་བར་ནི་ཡི་གེ་ཟིག་བྱས་བཞག་དུས་དེའི་རྟགས་ཀ་ནི་མཚམས་མི་སྦྱོར་གི། སྦྱར་ན་སྐྱོན་ན་ལོག་འགྱོ་ནི་རེད། ཡང་སྒྲ་དེ་སྤྱིར་ན་སྤྱི་དམིགས་བསལ་ངེས་ཚིག་གསང་ཚིག་དེ་མི་ཟིན་ད་ཚིག་ཕྲད་དེ་མི་ཟིན་ནི་སྒྲུབ་ཚུལ་ད་མཐའ་ཡས་པ་བཟོ་གོ། དེ་མིན་ན་ཡང་ད་ཅི་དེ་གི་ནི་ཡང་དམིགས་བསལ་སྒྲ་དེ་མི་གི་དབང་གི་མཚམས་སྦྱར་རྒྱུ་ད་ཉུང་ཤས་རེད། དེ་ཐོན་ཡོང་རྒྱུ་རེད་མ་གཏོགས་པ་སྤྱིར་བཏང་གི་དེ་ད་འདྲ་བའི་གི་འདུ་བ་ལ་རིང་བོ་ཞིག་ནི་མཚམས་མི་སྦྱོར་གི། ད་ལྟ་གནས་སྐབས་ཀྱི་དཔེ་བརྗོད་འདི་འདྲ་ཟེར་ན་དེ་མཚམས་སྦྱར་བཞག་ན་སྐྱོན་ན་ལོག་འགྱོ་ནི་རེད། མ་སྦྱར་དུས་ད་འདི་དེའི་ཁུར་མ་ར་དེ་ད་གྲོགས་མེད་ཡང་ཨ་ཡི་ག་མཚམས་སྦྱར་ཟེར་གི་དེར་ཡང་ཅི་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ད་གྲོགས་མེད་ཨ་ལ་དྲངས། ད་ཞུ་མ་བོ་ཅན་པོ་དེ་དེ་རེད། ཡང་ན་དམག་ཡིན་རྒྱུ་ཡིན་ད་གི། དམག་ཡིན་ཟེར་གི་འདི་ཡ་གྲོགས་མེད། ཡང་མ་ནི་ཡང་ཨ་རོང་བོ་མཚམས་སྦྱར་དགོས། ཡང་ཅི་སྨན་པ་ཧ་རུ་དེ་ཡང་དག་པར་བཞོ་རོགས་བྱེད། ཡ་གྲོགས་མེད་ཨ་ལ་དྲང་། ཡང་ཅི་སྨན་པ་ཕ་རོ་དེ་ཡང་དག་པར་བཞོ་རོགས་བྱེད། ད་གྲོགས་མེད་ཨ་ལ་དྲང་། དེ་རེད། སྟེང་མ་བོ་ད་ཨ་འགའ་ད། འོག་མ་བོ་ད་ཡ་འགའ་ད་རེད། གཉིས་ཀ་གང་ཡིན་ན་དོན་གཅིག་སྟོན་གི་ཐུན་མོང་རེད། མང་གི་ཡང་དེ་ཡ་ཡི་བཞག་ནོ་གི་དེའི་དོན་གཞན་པ་ཟིག་སྟོན་རྒྱུ། མ་ཡིན་ནི་གི་གཞན་པ་ཟིག་སྟོན་རྒྱུ། དེ་མིན་མེད་གི་དེ་རེད། ད་སྡེབ་སྦྱོར་འདྲ་དེ་མིན་གི་དབང་གི་ཡིན་ན་ཆོག་གི། མ་ཡིན་ན་ཆོག་གི་དེ་རེད། དེ་གི་གང་ཟིག་ཡག་གི། དེ་རྣམས་ཚུར་ཤོག་ཟེར་གི། ཡང་ན་ཡ་དམག་ཡི་བའི་ད་ཡ་འགའ་ད་ནས་དེ་རྣམས་ཚུར་ཤོག་དེ་གི་ཁྱོད་ལ་ཞུས་པའི་སྐད་དོད་དར་མེ། འདི་ཡང་གྲུབ་གཟིགས་སྟེང་ཞོག་གཉིས་འཇོག་དགོས། ཁྱོད་ལ་ཞུས་པའི་སྐད་དོད་དར་མེ་ཞུས་པའི་སྟོབས་བཞག་དེ་ཡི་ཟེར་གི་ནི་དེ་ནི་ག་རེ། གདན་གྱི་སྐད་དོད་རེད། གདན་གྱི་སྐད་དོད་ཨ་ས་རྣམས་ཞེས་པའི་ཚིག་གྲོགས་རེད། དེ་བཞག་ཟེར་གི་ནི་ད་འདི་འདྲ་ཟིག་ཡིན་གྱིན་ཟེར་གི། དར་མེ་ཟེར་གོ་ནོ་འདི་ར་ཚིག་ཏུ་གྲུབ་བཞག་ནི་རེད། མར་ནང་གི་གདན་གྱི་སྐད་དོད་ཨ་ས་རྣམས་འདི་ར་ཚིག་ཏུ་གྲུབ་བཞག་ནི་རེད། ཚིག་སྔ་ཕྱི་གཉིས་མཚམས་སྦྱར་གོ་གི་དེ། དེ་གི་སྐལ་བ་རིམ་པ་ལས་མ་འདི་ཁྲི་རིམ་ཤོག་ཤི། མིའི་གྲོགས་གི་ཨེ་དྲན། ད་གི་མ་གྲོགས་མེད་དེ་ཅི་རེད་ཧ་ལམ་དེའི་མཚན། ཨ་ཐམ་ཡར་ནང་ང་མདོ་ཐོན་ད་མིན་ན་ཨེ་ཨ་ཡ་འོ་ཞིག་ནི་ཨེ་ཀེ་ཤ་ཅན་གི་ཧར་ནང་དབྱངས་ཀྱི་ཡི་གེ་ཟིག་ཐོན་ཚིག་གི་ནི་དེ་ཨ་རོང་བོ་ཟིག་ར་ཡ་གྲོགས་མེད་ཙ་ལོག་འཇོག་ནོ། དེ་ནང་ལྟ་དེ་སྟེང་འཇམ་གཉིས་ཀ་ད་གཅིག་ཡིན་ཟེར་གི། ཨེ་ཨ་ཡ་འོ་ཞིག་ཨེ་ཨ་ཡ་རོ་བསྒྱུར། དེ་གི་ཡ་གྲོགས་མེད་དེ་ཅི་རེད་ཧ་ལམ་དེའི་མཚན། ད་དེ་འདི་རེད། མདོ་ཐོབ་མ་ཐག་པ་ཚིག་མཐའི་ཡག་པ་དག་ཡང་ན་ཡི་འོ་ཞིག་ད་ལྟ་སྔུན་ན་དེར་མེ་ཟེར་གོ་ནོ་འདི་ཁྱོད་ལ་ཞེས་པའི་ཚིག་དེ་གྲུབ་བཞག་ནི་ཟེར། དེ་འདུག་ད་དེའི་དར་མེ་གི་དེའི་རྟིང་མཐའ་གི་གཟུགས་དུ་འགྱུར་ནི། ད་ཚིག་མཐའ་ཟེར་གོ་ན་དེའི་གཟུགས་དུ་འགྱུར་ནི། ད་འདི་རེད། ཡ་འདི་དེའི་ཚིག་གི་མཐའ་ལོག་དག་དེ་གི་ཡང་ན་ཡི་ན་ཆོག་གི། ཡང་ན་མ་ཡི་ན་ཆོག་གི། ད་འདི་ཡི་རྒྱུ་འདི་མ་ཡི་རྒྱུ་ཅན་པོ་ཡི་མ་ཡི་འདམ་ང་ཅན་འདི། དེ་གི་ཚིག་མཐའི་ཡག་པ་དང་ཡང་ན་ཡི་འོ་ཞུ་བའི་ཡ་ཡི། དེ་ནས་ཡང་ཞུ་ནི་ཨ་རོང་བོ་གཉིས་ཀ་འདྲ་རང་གཅིག་མེད་གི། ཡིན་ན་དེ་སྐྱོན་ན་ལོ་རྒྱུས་དེ་རེད། ཤི་ཡ་ལ་ནི་སླར་མཚམས་སྦྱོར་བྱ་བ་མ་ཡིན་ནོ་ཟེར་ནས་མདོ་དེའི་དགོངས་པ་ལྟར་གི་དེ་མཚམས་མི་སྦྱོར་གི། མ་སྦྱར་དུས་ད་འདི་དབྱངས་ཀྱི་མན་པ་ཡིན་ནི་གསལ་བྱེད་གྲོགས་མེད་དབྱངས་ཨ་ཡིག་འདི་མཚམས་སྦྱར་གི། དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བ་ཞེས་མ་དང་ས་གྲོགས་མེད་ཨ་ལ་དྲང་། ད་ཞུ་མ་འོ་དེ་བྱས་ན་འདམ་ང་ཡིན་ནི་ཡ་མ་ཡིན་ནི་ཅན་པོ་རེད། དེ་འདོད་དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བ་ཞེས་ཡ་གྲོགས་མེད་ཨ་ལ་དྲང་། དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བ་ཞེས་མ་དང་ས་གྲོགས་མེད་ཨ་ལ་དྲང་། དེ་མ་ཨ་ས་རྣམས། དེ་མ་ཡ་ས་རྣམས། ཁྱོད་ལ་གདན་འདྲེན་གཉིས་ཀ་གང་ཡིན་ན་དེ་རེད། དེ་གི་མཁས་པའི་སྐད་དུ་པ་ཏྲོ་ཞེས་པའི་རྟགས་ཀྱང་ཡང་གྲུབ་གཟུགས་གཉིས་རེད་མོ། དེ་ནི་མཁས་པ་འདི་ཨེ་རེད། གང་ན་ཡོད་གི། ངས་རེ་འདིའི་སྐད་དུ་ཨ་ཧ་ཞེས་པའི་ཚིག་གྲོགས་བཞི། ད་བའི་ས་ཀ་ན་ད་ཡར་ནང་གི་བ་སྤྲོ་འདི་མིང་ཟིག་རེད། ཨ་ཧ་འདི་ཡང་མིང་ཡིན་ན་ཆོག་གི། ཚིག་ཡིན་ན་ཆོག་གི། ཨ་ཧ་འདི་མི་ཟད་པའི་སྒྲ་རེད། མི་ཟད་པ་དག་ག་ནང་ངས་བྱིན་ན་འཇིག་འཇོག་གི། དེ་གི་ཡར་ནང་གི་སྟེང་ད་རྣམ་འགྱུར་ཐོན་གྱི་མེད་གི། དེ་གི་མིང་ཚིག་གང་ཡིན་ན་ཆོག་རྒྱུ་འདྲ་འགྲོ་དེར། དེ་གི་སྐལ་བར་མ་ལས་མ་འདས་ཁྲར་ཕྱོགས་ཀྱི་དྲིའི་གྲོགས་གི་འོ་ཁྲར། སྒྲ་གྲོགས་མེད་དུ་ཅི་རིགས་ཧ་ལམ་དེའི་མཚན། ད་ཡི་ས་ཀ་ད་གི་ཨོ་ཨ་བ་འོ་ཞེས་པའི་ཨོ་ཨ་བ་ར་བཞི། བ་གྲོགས་མེད་དུ་ཅི་རིགས་ཧ་ལམ་དེའི་མཚན། ད་ཡི་ས་ཀ་དམ། ཨོ་འདི་ཡར་ནང་གི་པ་སྤྲོ་དེ་ཚིག་ཟིག་རེད་གོ། མིང་མ་རེད། མིང་ཚིག་ག་ལོག་སོང་ནི་ཟིག་ག་དེ་མི་ཟེར་རེད། དེ་དུས་ད་འདི་དམ་གོ་འདི་དྲིའི་གྲོགས་གི་ཨོ་ད་ཨ་བ་ཟིག་ག་ལོག་སོང་དུས་འདི་བ་དེ་ཚིག་མཐའ་ལོག་འདུག་དེ་གི་འདི་བ་གཉིས་ཀ་ཚིག་མཐའ་ཟེར། ཡང་ན་དབྱི་ཡང་ན་མི་དབྱི་གི་འདམ་ང་རེད། དེ་གི་ཚིག་མཐའི་ཡ་བ་དེ་ཡང་ན་དབྱིའོ་ཞེས་བ་དབྱི། དེ་ད་སྤྱིར་བཏང་ཡིན་ན་ཐམ་ཡར་ནང་གི་ཨ་ཨུ་ལ་ཨེ་འོ་ཞེས་ཨ་དང་ཨུ་འདུས་པའི་ཨེ་ཡིག་ཏུ་གྱུར་ན་ད་ཆོག་ཆོག་ཟིག་དོག་གི་མིན་ན་ར་དེ་ཡང་མཚམས་མི་སྦྱོར་ནི་བར་ནས་དེའི་ཡི་གེ་ཟིག་བཤུས་བཞག་ནི་སྟབས་ཀ་དེ་ན་ཅི་མན་པ་ཧ་རོ་དེ་ཡང་དག་པར་སྦྱོར་བ་ཞེས་སྒྲ་གྲོགས་མེད་ཨ་ལ་དང་། ཡང་ཅི་མན་པ་ཕ་རོ་དེ་ཡང་དག་པར་སྦྱོར་ཞེས་བ་གྲོགས་མེད་ཨུ་ལ་དང་། ཡང་ཅི་མན་པ་ཕ་རོ་དེ་ཡང་དག་པར་སྦྱོར་རོ་ཞེས་སྒྲ་གྲོགས་མེད་ཨ་ལ་དང་། པ་ཏྲ་ཨུ་ཧ། པ་ཏྲ་ཨུ་ཧ། དེ་དག་འདི། སྔ་ཕྱི་གཉིས་ཀ་གང་ཡིན་ན་དེར་བརྩི་གི། དེ་ནི་གང་ཟིག་ཡག་གི་སྒོ་ག་རེད། ཡང་སྤྲང་བོའི་སྐད་དུ་ཤི་ཏ་ཞེས་པའི་རྟགས་ཤིག་ཤི་ཏ་ཞེས་པའི་རྟགས་ཤིག་དེ་ནི་ཨོང་སོ་ཞེས་པའི་སྐད་དུ་ནི། རི་ཏ་ཞེས་པའི་ཚིག་གྲོགས་བཞི། ད་སྐལ་བར་བ་ལས་མ་འདས་ཁྲར་ཕྱོགས་ཞེས་དེའི་གྲོགས་ཀྱི་ཨ་ཁྲར། ད་གྲོགས་མེད་དུ་ཅི་རིགས་ཧ་ལམ་དེའི་མཚན། དེ་ཟིག་ད་གི་ལ་ལར་ཨར་ཏུ་འོ་ཞེས་པའི་ཨ་དང་རུ་འདུས་པའི་ཨར་ཏུ་བསྒྱུར། ད་ཨ་རུ་ངོ་རེད། དེ་ནས་ཡང་ཅི་མན་པ་ཧ་རོ་དེ་ཡང་དག་པར་ར་གྲོགས་མེད་དུ་ཅི་རིགས་ཧ་ལམ་དེའི་མཚན། ཡང་ཅི་མན་པ་ཕ་རོ་དེ་ཡང་དག་པར་སྦྱོར་ཞེས་ར་གྲོགས་མེད་ད་དོག་ཏུ་དྲངས། ཡང་ཅི་མན་པ་ཕ་རོ་དེ་ཡང་དག་པར་སྦྱོར་ཞེས་ད་གྲོགས་མེད་ཨ་ལ་དྲངས། དང་ན་ཡང་གི་ག་རེ། ཤི་ཏར་ཏ། སྤྲང་བོའི་དུས་སུ་འོང་བ་དང་སོང་བ་ཟེར་ནི་ད་ཅིག་གནམ་ས་འཁྱག་གི་ང་ཐོན་ནི་ར་སོང་ནི་ར་ག་ད་དེའི་དོན་འདྲེ་སྤྲང་བོ་འོང་སོ་ཟེར་གོ་ནི། དེ་ནས་སྡུག་བསྔལ་གྱི་སྐད་དུ་འདིར་ཁ་ཞེས་པའི་རྟགས་བཞི། དེ་ནས་ཆི་ཟིག་གི་འདྲ་གོ་ག་ར་ཀི་རེད། ད་འོང་སོ་ཟེར་ན་ད་དེ་སྐད་དུ་རི་ཏ་ཞེས་པའི་ཚིག་གྲོགས་བཞི། སྐལ་བར་བ་ལས་མ་འདས་ཁྲར་ཕྱོགས་ཞེས་ཁའི་གྲོགས་ཀྱི་ཨ་ཁྲར། ཁ་གྲོགས་མེད་དུ་ཅི་རིགས་ཧ་ལམ་དེའི་མཚན། ད་གི་ལ་ལར་ཨར་ཏུ་འོ་ཞེས་ཨ་དང་རུ་འདུས་པའི་ཨར་ཏུ་བསྒྱུར། ད་གི་ར་གྲོགས་མེད་དུ་ཅི་རིགས་ཧ་ལམ་དེའི་མཚན། ཡང་ཅི་མན་པ་ཕ་རོ་དེ་ཡང་དག་པར་སྦྱོར་རོ་ཞེས་ར་གྲོགས་མེད་ད་དོག་ཏུ་དྲངས། ཡང་ཅི་མན་པ་ཕ་རོ་དེ་ཡང་དག་པར་སྦྱོར་རོ་ཞེས་ཁ་གྲོགས་མེད་ཨ་ལ་དྲངས། པི་ཁར་ཏ། ད་འདི་ཁར་ལྟ། སྡུག་བསྔལ་བྱུང་བ་དང་སེམས་ལ་གཉིས་ཀ་འཇུག་སྟེ་ཟེར་ནས། ད་འདི་རི་ལྟ་དེ་སེམས་ལ་གི་དོན་ན་ར་འཇུག་གི། ད་སྡུག་བསྔལ་དེ་ད་བྱུང་ནི་གི་དོན་ན་ར་འཇུག་གི། དེར་ད་འདི་འཇུག་སྟེ། རི་འགྲོ་བའི་བྱིངས་ལ་དངོས་པོའི་འདས་པའི་དོན་གྱི་བྱ་བ་ལ་ཀ་ཏ་ཀ་ཏ་པ་ཏོ་ཀ་ཏ་བྱིན། ད་ཡིན་རྒྱུ་བྱིངས་མང་དུ་སྒྲུབ་དགོས་ནོ། ད་འདི་རི་ལྟ་དེ་ད་བྱིངས་མང་དུ་སྒྲུབ་ཟེར་གི། དེ་ནི་སྒྲུབ་དགོས་གི་ཟེར་གྱི་ནི་འགྲོ། དེར་ཀ་ཏ་བྱིན་ཕྱི་ནས་སྒྲུབ་པའི་དོན་དེ། དོན་དེ་དག་ལ་འཇུག་པ་ཡིན་ནོ་ཟེར་ན། ད་སེམས་པ་སྡུག་བསྔལ་སེམས་པ་ར་སྡུག་བསྔལ་བྱུང་བ་ད་གཉིས་ཀའི་དོན་ན་འཇུག་གི་ཟེར་གྱི་རེད། འདི་རི་འགྲོ་བའི་བྱིངས་ཀྱི་སྒྲུབ་ནི་ནོ་གི། ད་གི་ད་རྐྱེན་དངོས་རྐྱེན་ཀ་ཏ་བྱིན་འཇུག་ནི་ད་གི་དེའི་དོན་ན་འཇུག་གི་ཟེར་གྱི། དེ་ནས་ལི་ཨལ་ཨོ་ཟེར་ནས། ཨ་ཡིག་ནི་ཕ་རོལ་ལི་ཡིག་དང་འདུས་པ་ལ་ཨལ་དུ་འགྱུར་ཏེ་ཟེར་ནས། ཡ། ཆི་ཟིག་ཡིན་ཏེ་ད། ཁྱོད་ཀྱི་སྐད་དོད་ལྟ་བ་ཞེས་པའི་རྟགས་ཤིག། ལི་ཡིག་གི་སྐད་དོད་ལི་ཀ་ར་ཞེས་པའི་ཚིག་གྲོགས་བཞི། ད་ཀ་ལ་བ་རིམ་པ་ནས་མ་འདིར་ཁྲར་ཕྱོགས་ཞེས་པའི་གྲོགས་ཨ་ཁྲ། བ་གྲོགས་མེད་དུ་ཅི་རིགས་ཧ་ལམ་དེ་མཚམས། ད་གི་ལི་ཨལ་ཨོ་ཞེས་པའི་ཨ་ཡིག་ནི་ཟེར་ན། ད་ལྟ་བའི་གྲོགས་པོ་ཁྲར་རྒྱུ་ཨ་འདིར་ད་ལ་འདི་ཚིག་ཏུ་གྲུབ་བཞག་ནི་ཟེར། མར་ནང་གི་ལི་ཀ་ར་འདི་ར་ལི་ཡིག་ཟེར་ནི་ཚིག་ཏུ་གྲུབ་བཞག་ནི། ད་ཡིན་རྒྱུ་འདི་ཚིག་གཉིས་མཚམས་སྦྱར་བཀོད་ནས་དཔེ་བརྗོད་ཡི་ད་གི། དེ་ཟེར་གི་ན་ད་ཁྲར་རྒྱུ་ཨ་འདི་ཧར་ནང་གི་ལི་ཡིག་དང་མཉམ་དུ་འདུས་རྒྱུ་ཡིན་ན། དེ་ཨ་ཐུང་ངུ་ཟེར་ར་ལ་གྲོགས་མེད་ཟེར་ལོག་གི་ཟེར། ཐམ་ཡར་ནང་རི་ཨར་དུ་བསྒྱུར་རྒྱུ་འདྲ་འདྲ། ད་དེ་ར་འདི་ཁྱོད་རང་ར་ར་དེ་རི་ར་ལི་ར་ལ། དེའི་གཟུགས་མ་འདྲ་འདི་ནི་མང་གི་ན་དབྱིབས་ཀྱི་གཅིག་རྣམ་པ་འགྱུར་ཚུལ་འདྲ་འདྲ་བོ་གཅིག་ཟིག་རེད་དེ། དེ་ནི་ལ་ཨ་ལོ་ཞེས་ཨ་དང་ལི་འདུས་པའི་ཨལ་དུ་བརྗོད། ལ་གྲོགས་མེད་དུ་ཅི་རེད་ཧ་ལམ་དེ་མཚན། དེ་ནས་དབྱངས་ཀྱིས་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ལ་གྲོགས་མེད་ཀ་ཐོག་ཏུ་དྲངས། དབྱངས་ཀྱིས་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ལ་གྲོགས་མེད་ཨ་ལ་དྲངས། ཏ་བལ་ཀ་ར། ཁྱོད་ཀྱི་ལི་ཡིག། ལི་ཡིག་ཟེར་ན་ལི་ཡིག་ནི་དབང་ཕྱུག་གམ་ཕུན་སུམ་ཚོགས་པའི་དོན་ནོ་ཟེར། ད་ལི་ཡིག་དེ་ཕུན་སུམ་ཚོགས་པ་གི་དོན་ན་ར་འཇུག་དབང་ཕྱུག་གི་དོན་ན་ར་འཇུག་གི། དེ་མིན་ན་ལི་ཡིག་ཟེར་རྒྱུ་ན་ད་ལིའི་ཡི་གེ་རང་གོ་ན་ར་ཆོག་གི་དེ་རེད། དེ་ནས་ར་དང་ལ་དག་འདྲ་བའི་ཡི་གེ་ཡང་ནའོ་ཟེར། ར་ཡིག་དང་ལ་ཡིག་གཉིས་སྐབས་འགར་འདྲ་བའི་ཡི་གེར་བཤད་དེ་ཟེར། ཡང་མར་སྟོན་གྱི་སྐད་དོད་པ་རུ་རེད། ད་འདི་གྲུབ་གཟུགས་གཉིས་འཇོག་དགོས་གི་ཡང་། ཡང་མར་སྟོན་གྱི་སྐད་དོད་པ་རུ་ཞེས་པའི་རྟགས། མར་སྟོན་གྱི་སྐད་དོད་པ་རུ་བཞག་ཟེར་གི། ཨང་ཀ་ཞེས་པའི་ཚིག་གྲོགས་བཞག། དེ་ཟེར་གི་ན་དེ་ནི། ཀ་ལ་བ་རིམ་པ་ལི་ཨོ་ད་ཀ་ལ་བའི་རིམ་པ་ཟེར་རྒྱུ་ར་མེད་གི་ར་དང་དེ་ག་རེ་ར། ཨོ་འདི་དབྱངས་རི་མ་རེད་མིན་ན་དེ་གསལ་བྱེད་སྲོག་ལྡན་ཅན་པོ་རེད་ཡིན་དང་གི། དེ་ནས་ཀ་ལ་བ་རིམ་པ་ལི་མ་འདི་ཁྲར་ཕྱོགས་ཀྱི་རིའི་གྲོགས་ཀྱི་ཨོ་ཁྲར། དང་པོ་གཉིས་ཀ་ཁྲར་བཞག་ཟིག། ར་གྲོགས་མེད་དེ་ཅི་རིགས་ཧ་ལམ་དེའི་མཚན། དེ་ཡི་ཟེར་གི་དེ་ནས་གང་ན་ཡང་གི། ད་འདི་དབྱངས་ལ་ཨི་ཡ་ཨོ་དེ་མ་ནང་འདི་མ་བྲིས་གི། དེ་གི་ད་དབྱངས་ལ་ཨི་ཡ་ཨོ་ཞེས་པའི་སྟེང་ཞབས་ཀྱི་ཨི་ཡིག་གཉིས་ཀ་ད་མར་ནང་གི་ཨ་ཡིག་ག་ཕྲད་ནས་ནོ་གི་དེ་ཡ་ཡིག་ག་ལོག་གི་དེར། དབྱངས་ལ་ཨི་ཡ་ཨོ་ཞེས་པའི་ཨི་ཡིག་ཡ་ཡིག་ཏུ་བསྒྱུར། ཡ་གྲོགས་མེད་དུ་ཅི་རེད་ཧ་ལམ་དེ་མཚན། དེ་མཚན་ཚ་ག་ན་དེ་ནི་འདི་ན་ག་རེ་རེད། ར་དང་ལ་དག་འདྲ་བའི་ཡི་གེ་ཡང་ན་འོ་ཟེར་ནི། ར་ཡིག་དང་ལ་ཡིག་གཉིས་སྐབས་འགར་འདྲ་བའི་ཡི་གེར་བཤད་དེ་ཟེར་ནི། ར་ཡིག་ལ་ཡིག་ག་བསྒྱུར་ན་ཆོག་གོ། ལ་ཡིག་ར་ཡིག་ག་བསྒྱུར་ན་ཆོག་གོ། གཉིས་ཀ་འདྲ་བའི་ཡི་གེ་རེད་དེ་ཟེར་ག་ནི། འདི། ད་དཔེ་བརྗོད་སྟེང་མ་བོ་ཅན་པོ་འདི་ར་ཡིག་དེ་ལ་ཡིག་ག་བསྒྱུར་བ་གི་མདོ་དེ། དེ་ར་དང་ལ་དག་འདྲ་བའི་ཡི་གེ་ཡང་ནོ་ཞེས་ར་ཡིག་ལ་ཡིག་ཏུ་བསྒྱུར། ལ་ཡིག་ཏུ་བསྒྱུར་ཟེར་གི། དེ་གི་ཆི་ཟིག་ཡིན་ད་གོ་གོ། ད་ཡང་ཅི་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས། དེ་ཡ་དང་ལ་གྲོགས་མེད་ཨ་ལ་དྲངས། ད་ཞུ་མོ་ཅན་པོ་དེ་ཐི་ན་ར་ཡིག་ཡང་ལ་ཡིག་ག་མ་བསྒྱུར་ནི་ཅན་པོ་རེད། བསྒྱུར་ན་ཆོག་གི་མ་བསྒྱུར་ན་ཆོག་གི་ར་མ་བསྒྱུར་སྟེང་མ་བོ་བསྒྱུར་བཞག་ནོ་རེད། དེ་གི་ཡང་ཅི་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཡ་གྲོགས་མེད་ཨ་ལ་དྲངས། ད་འདི་ཡག་ཟིག་ཁ་ཚང་བོ་བྲིས་ན་ཆོག་གི་ཡབ་དག་བྲིས་ན་ར་ཆོག་གི་དེར་ཡང་ཅི་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ར་གྲོགས་མེད་ཡ་ཐོག་ཏུ་དྲངས། དེ་ག་སྟེང་མ་བོ་པར་ཡང་ཀ་རེད། འོག་མ་བོ་པར་ཡང་ཀ་རེད། གང་ཟིག་ག་ཡོད་ཅག་ད་བོ་དེ་རེད། མར་བསྟན་རེད། ད་ལྟ་གྲུབ་གཟུགས་གྲུབ་ཚར་བཞག་ནས་མཚམས་སྦྱར་ནས་གྲུབ་གཟུགས་གྲུབ་བཞག་དུས་མར་བསྟན་གྱི་སྐད་དོད་ད་ལོག་ནི་རེད། དེ་མང་གི་དེ་མར་བསྟན་གྱི་སྐད་དོད་ད་མ་ལོག་ནི་ཅན་པོ་ད་ལྟ་སྒྲུབ་གོ་ནི་གནས་སྐབས་ཀྱི་དཔེ་བརྗོད་ཟེར་དེ་ཟིག་ཡང་དེ་ཡི་ས་ཀ་དེ་ནི་གང་ན་ཡག་གི། ད་གཞན་དག་མཁན་གྱི་སྐད་དོད་ཧོ་ཁྲི་ཞེས་པའི་སྟོབས་བཞི། གྲུབ་གཟུགས་གཉིས་རེད་གོ། ལི་ཡིག་གི་སྐད་དོད་ལི་ཀ་ར་ཞེས་པའི་ཚིག་གྲོགས་བཞི། དེ་སྐད་དེ་ནི་ཀ་ལ་བ་རིམ་པ་ལས་མ་འདས་ར་ཁྲར་ཕྱོགས་ཤིག་དེའི་གྲོགས་པོ་རི་སྟེང་བོ་གཉིས་ཀ་བཀྲ་བཞག་ཟིག་གི། ད་གྲོགས་མེད་དུ་ཅི་རིགས་ཧ་ལམ་དེ་མཚན། ད་གྲོགས་མེད་དུ་ལོག་དུས་རབ་བཏགས་ར་ཀི་གི་ཕྱིར་ལོག་གཉིས་ཀ་ཕྱིར་འཇོག་གི་དེ་ཟིག་ཡང་དེ་ཡི་ཟེར་གི་ནི་དེ་ནི། དེ་ནི་རི་ལིའི་ཡི་གེ་དག་ཕན་ཚུན་མཚུངས་པའི་ཡི་གེ་ཡང་ན་འོ་ཟེར། ད་འདི་ཡང་མདོ་ཁ་བསྐང་ཟེར་འཇོན་ད་དེ། འདར་ལུ་སྒྲ་མདོ་ན་འདི་མི་འཇོན་ད། རི་ཡིག་དང་ལི་ཡིག་གཉིས་ནང་ཕན་ཚུན་སྐབས་ལ་ལར་མཚུངས་པའི་ཡི་གེར་བཤད་དེ་ཟེར་ན། ད་སྐབས་འགར་དེ། འདིའི་ལི་ཡིག་ཏུ་རི་ཡིག་ག་བསྒྱུར་ན་ཆོག་གོ། འདིའི་རི་ཡིག་ཏུ་ལི་ཡིག་ག་བསྒྱུར་ན་ཆོག་གོ། ཁྱད་པར་མེད་གི་ཟེར་གི་ན། ནམ་ཡིན་ན་མ་རེད་ར། ད་དེ་མིན་ནི་སྒྲུབ་ན་ཆོག་དུས་ཡོད་གི་ཟེར་རྒྱུ་ན་འགྲོ་དེ། དེ་ཡིན་ཟེར་གི་ནི་ད་འདིའི་སྟེང་མ་བོ་ཅན་པོ་འདི་དཔེ་བརྗོད་ད། རི་ལིའི་ཡི་གེ་དག་ཕན་ཚུན་མཚུངས་པའི་ཡི་གེ་ཡང་ན་འོ་ཞེས་ནི་འདིའི་ལི་ཡིག་འདི་དབྱངས་རི་ཟིག་ག་བསྒྱུར་འཇོག་གོ། དབྱངས་ལི་འདི་དབྱངས་རི་ཟིག་ག་བསྒྱུར་འཇོག་གོ། རི་ལིའི་ཡི་གེ་དག་ཕན་ཚུན་མཚུངས་པའི་ཡི་གེ་ཡང་ན་འོ་ཞེས་ལི་ཡིག་རི་ཡིག་ཏུ་བསྒྱུར། དེ་གི་སྟེང་མ་བོ་ལི་ཡིག་རི་ཡིག་ག་བསྒྱུར་ཏེ། འོག་མ་བོ་རི་ཡིག་འདི་ལི་ཡིག་ག་ཡང་མདོ་དེ་བསྒྱུར་ཟེར་གི། རི་ལིའི་ཡི་གེ་དག་ཕན་ཚུན་མཚུངས་པའི་ཡི་གེ་ཡང་ན་འོ་ཞེས་རི་ཡིག་ལི་ཡིག་ཏུ་བསྒྱུར། ད་ཡི་ཟེར་གི་ནི། དེ་རེད། ད་སྟེང་མ་བོ་ཅན་པོ་འདི་རི་གཉིས་ཀ་ནང་ཕན་ཚུན་འདྲ་བའི་ཡི་གེ་རེད། དེ་གི་འདྲ་བའི་ཡི་གེ་འདུ་བ་ལ་རུང་ངོ་ཞེས་རི་དང་རི་འདུ་བའི་རི་རུང་བོར་བསྒྱུར། དེ་ཡི་ཟེར་གི་ནི་ད་འདི་ཕྱི་མ་བོ་ཅན་པོ་འདི་འདི་རེད། འདི། དེ་གི་དེ་ད་ ད་ལི་གཉིས་ཀ་འདྲ་བའི་ཡི་གེ་ཡིན་ནོ་ག་ར་དེ་ལས་རིང་བོ་མེད་ནོ། ཁར་སང་གི་ཅུང་ཧི་ན་མིང་མཚམས་སྦྱོར་གི་སྐལ་བ་སོང་ནོ་དེ་རེད། ད་ར་ན་དེ་སྒྲ་དྲུག་ཡིན་ཚུལ་གི་ནི་འདི་ན་ལི་ལ་རིང་བོ་མེད་པའི་ལི་གཅིག་ཕྱི་ཟེར་ནི་ད་ལི་གཅིག་ཕྱི་འཇོག་གོ། སྔ་ཕྱི་གང་བྱས་ན་ཁྱད་པར་མེད་གི་གཅིག་ཕྱི་འཇོག་གོ། ར་དེ་མིན་ན་ཡང་དེ་འདྲ་བའི་ཡི་གེ་འདུག་ལ་རིང་བོ་ཟེར་ནི་ལི་གཉིས་ཀ་འདུག་ནི་ཐུང་བོ་གཅིག་བཞག་ན་ར་ཆོག་གོ། ད་གང་ལྟར་ན་དེ། གྲུབ་འབྲས་འདྲ་གི་དང་གཟུགས་གཅིག་ག་ལོག་གོ་དེར། དེ་གི་ལི་ལ་རིང་བོ་མེད་པའི་ལི་གཅིག་ཡོད། ད་ཡི་ས་ག་ན་ད་དེ་སྟེང་མ་དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ད་གྲོག་མའི་རི་ལ་དྲངས། ཞུགས་མ་བ་ཆེན་པོ་དང་དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ད་གྲོག་མའི་ལི་ལ་དྲངས། ད་སྟེང་མ་བོ་ཧོ་ཏི་ཀ་ར་རེད། འོག་མ་བོ་ཧོ་ཏིལ་ཀ་ར། དེ་གི་འདྲ་བའི་ཡི་གེ་འདུག་པ་ལ་ལག་གཉིས་འདུས་པའི་ལི་ཐུང་ངུར་གྱུར་པའི་ཟེར། ཧོ་ཏིལ་ཀ་ར་དག་གི་བཞིན་ཕྲག་མཁན་གྱི་ལི་ཡིག་ཞིག་དག་གི་དེ། ད་གི། ཨེ་དང་ཨེ་ལ་ཨེ་ཨོ་ཟེར་ནས་ད་འདི་དཔེ་བརྗོད་ཆི་ཟིག་བཞག་གི་ག་རེ་རེད། ཁྱོད་ཀྱི་སྐད་དོད་ལྟ་བ་རེད། འདི་ཀྱི་སྐད་དོད་ཨི་ཁ་ཨེ་ཁ་བཞག་གི། ཁྱོད་ཀྱི་སྐད་དོད་ལྟ་བ་ཞེས་པའི་སྟོབས། འདིར་གྱི་སྐད་དོད་ཨེ་ཁ་ཞེས་པའི་ཚིག་གྲོགས་བཞི། ཨེ་ཁ་ཞེས་པའི་ཚིག་གྲོགས་བཞིན་དུ། དེ་ནས་ཀ་ལ་བར་མ་ལས་མ་འདས་ཁྲར་ཤོག་ཞེས་པའི་གྲོགས་ཨ་ཁྲ། བ་གྲོགས་མེད་དུ་ཅི་རེ་ཧ་ལམ་དེམ་ས། དེ་གི་ཨེ་དང་ཨེ་ལ་ཨེ་ཨོ་ཞེས་པའི་ཨ་ཡིག་ནི་ཟིན་ད་ལྟ་བའི་གྲོགས་པོ་ཁྲར་རྒྱུ་ཨ་ཡིག་ལྟ་བུ་རེད། ཕ་རོལ་ཨེ་ཡིག་དང་ཨེ་ཡིག་གང་རུང་དང་འདུས་པ་ལ་ཟིན་ཧར་ནང་འགྲེང་བུ་གཅིག་ཅན་གྱི་ཨེ་གཉིས་ཅན་གྱི་ཨེ་གང་ང་འདུས་ན་ཟེར་རྒྱུ། ད་ལྟ་འགྲེང་བུ་གཅིག་ཅན་རེད། འགྲེང་བུ་གཅིག་ཅན་རེད། ང་ཚོ་ཨ་གཉིས་ཀ་མཉམ་དུ་འདུས་ནི་ཨེ་ཀེ་ཤ་ཅན་ན་ལོག་གོ། ད་འདི་འདྲ་ཟིག་ཀེ་ཤ་ཅན་ཟིག་གི་དབང་དུ་བཏང་རུང་གི་ཡང་ཨེ་དང་ཨེ་ལ་ཨེ་ཨོ་ཞེས་ཨ་དང་ཨེ་འདུས་པའི་ཨེ་ཀེ་ཤ་འགྲེང་བུ་གཉིས་པོ་མ་གཏོགས་གསུམ་པོ་ཐོན་རྒྱུ་མེད་གི་དེར། དེ་གི་ད་འདི་ཨེ་དང་ཨེ་ལ་ཨེ་ཨོ་ཞེས་ཨ་དང་ཨེ་འདུས་པའི་ཨེ་ཀེ་ཤ་ཅན་དུ་བརྗོད། དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་པ་གྲོགས་མེད་ཨེ་ལ་དྲངས། ལྟ་བའི་ཁ། ཁྱོད་ཀྱི་དབང་ཕྱུག་དེ་ནས་ཡང་ཨོ་དང་ཨོ་ལ་ཨོ་ཨོ་ཞེས་པའི་ཆི་ཟིག་ཡི་དྭགས་ཀྱི་འོ་ག་རེ། ཡང་ཁྱོད་ཀྱི་སྐད་དོད་ལྟ་བ་ཞེས་པའི་སྟོབས། གཟན་གྱི་སྐད་དོད་ཨོ་མདའ་རྣམས་ཞེས་པའི་ཚིག་གྲོགས་བཞིན། ཀ་ལ་བར་མ་ལས་མ་འདས་ཁྲར་ཤོག་ཞེས་པའི་གྲོགས་ཨ་ཁྲར། བ་གྲོགས་མེད་དུ་ཅི་རེ་ཧ་ལམ་དེམ་ས། ཨོ་དང་ཨོ་ལ་ཨོ་ཨོ་ཞེས་པའི་འདི། ཨ་ཡིག་ནི་ཟེར་ན་ད་ལྟ་ཁྲར་རྒྱུ་ཨ་ཡིག་ལྟ་བུ་རེད། ཡིན་ན་མིན་ན་གསལ་བྱེད་ཟིག་གི་གྲོགས་ནས་ཁྲར་དགོས་ནས་ཁྲར་ནས་ཨ་ཟིག་ཡིན་ནི་ངེས་ར་མེད་གི། ཡང་མིན་ན་དེ་ཨ་ཡིག་དང་པོ་ནས་ཨ་ཡིག་ཟིག་ཡིན་ཀྱང་ན་ར་ཆོག་རྒྱུ་འདྲ་འདྲ། དེ་རེད། ཨ་ཡིག་ནི་ཧ་རོ་ལ་ཨོ་ཡིག་དང་ཨོ་ཡིག་གང་རུང་དང་འདུས་པ་ལ་ཨོ་ཡིག་ཏུ་འགྱུར་ཏེ་ཟེར་ན། ད་ན་རོ་གཅིག་ཡོད་ན་གཉིས་ཡོད་ན་ད་ཀེ་ཤ་ཅན་ན་ལོག་པ་དེར། ཨོ་དང་ཨོ་ལ་ཨོ་ཨོ་ཞེས་ཨ་དང་ཨོ་འདུས་པའི་ཨེ་ཀི་ཨོ་ཀེ་ཤ་ཅན་དུ་བརྗོད། དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་བ་གྲོགས་མེད་ཨོ་ལ་དྲངས། ད་འོ་མདའ་རྣམས། ཁྱོད་ཀྱི་གཟན། དེ་གི་ཆི་ཟིག་བཞག་ག་གོ་ག་རེད། ཡང་ཁྱོད་ཀྱི་སྐད་དོད་ལྟ་བ་ཞེས་པའི་སྟོབས། ད་ཁང་བའི་སྐད་དོད། ཨོ་ནད་ད་ཡམས་ཞེས་པའི་ཚིག་གྲོགས་བཞིན། ཀ་ལ་བར་མ་ལས་མ་འདས་ཁྲར་ཤོག་ཞེས་པའི་གྲོགས་ཨ་ཁྲ། བ་གྲོགས་མེད་དུ་ཅི་རེ་ཧ་ལམ་དེམ་ས། དེ་ཞིག་གི་ཀ་རེ་ར་རྡོ་ཀོ་ར། དེ་ནས་ཨོ་དང་ཨོ་ལ་ཨོ་ཨོ་ཞེས་པའི་ཨ་ཡིག་ནི་ཕ་རོལ་ཨོ་ཡིག་དང་ཨོ་ཡིག་གང་རུང་དང་འདུས་པ་ལ་ཨོ་ཡིག་ཏུ་འགྱུར་ཏེ་ཟེར་ནས། ད་ལྟ་ཀ་རེ་ར་ཨོ་ད་ནམ་དུ་ན་རོ་ཉིས་བརྩེགས་ངི་ན། ཆི་ཟིག་ཡིན་ད་གོ། ཨོ་ར་མགོ་ན་རོ་ཉིས་བརྩེགས་མ་རེད་མིན་ན་དེ་ངོ་དམ་འདི་གཉིས་ཀ། དེ་རེད་ད། ཨ་ཨོ་གཉིས་ཀ་མཉམ་དུ་འདུས་ན་ཨོ་ཀེ་ཤ་ཅན་ན་ལོག་གོ། ཨོ་དང་ཨོ་ལ་ཨོ་ཨོ་ཞེས་ཨ་དང་ཨོ་འདུས་པའི་ཨོ་ཀེ་ཤ་ཅན་ཐོབ་ཀྱི། དབྱངས་ཀྱི་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བ་ཞེས་དབའ་གྲོགས་མེད་ཨོ་ལ་དྲངས། ད་འོ་ནི་ད་ཡང་ཁྱོད་ཀྱི་ཁང་བ། ད་དེ་ང་རྒྱལ་གྱི་དོན་ཡིན་ད་གི་དེ་རེད། དེ་ནས་ཡང་ཨུ་ཏྲ་དང་ཨོ་ཏི་ཨོ་ཡང་ན་ཨོ་དེ་ནི་ཨ་ཡིག་ནི་ཕ་རོལ་ཨུ་ཏྲ་དང་ཨོ་ཏི་ཚིག་སྡུད་ཅན་དང་འདུས་པ་ལ་ཡང་ན་ཨོ་རུ་འགྱུར་ཏེ་ཟེར་ནི་ད། དེ་ཡང་དཔེ་བརྗོད་སྟངས་ཞབས་གཉིས་འཇོག་དགོས་ནི་ག་རེད། ད་འབུམ་པའི་སྐད་དོད་འབུམ་པ་ཞེས་པའི་རྟགས། ད་ག་ཀ་རེ་མཆིའི་སྐད་དོད་ཨུ་ཏྲ་ཞེས་པའི་ཚིག་གྲོགས་བཞི། དེ་ག་ད་སྟེང་འོག་གཉིས་ཀའི་སྐད་ལ་བར་མ་ལས་མ་འདས་ཁྲ་རུ་ཤོག་ཞེས་པའི་གྲོགས་པོ་ཨ་ཁྲ། པ་གྲོགས་མེད་དེ་ཅི་རིགས་ཧ་ལམ་དེའི་མཚན། ད་ཡི་ས་ཀ་ན་ད་ཨུ་ཏྲ་དང་ཨོ་ཏི་ཨོ་ཡང་ན་ཨོ་ཟེར། ཨ་ཡིག་ནི་ཟེར་ན་ད་ལྟ་པའི་གྲོགས་ནི་ཕྲ་རྒྱུ་ཨ་ཡིག་ལྟ་བུ་རེད། ཨ་ཡིག་ནི་ཕ་རོལ་ཨུ་ཏྲ་དང་ཨོ་ཏི་ཚིག་སྡུད་ཅན་དང་འདུས་པ་ལ་ཡང་ན་ཨོ་རུ་འགྱུར་ཏེ་ཟེར། ད་ཐ་མའི་ཚིག་གི་ཨོ་དང་ཨོ་ལ་ཨོ་ཨོ་ཞེས་ཨ་དང་ཨོ་འདུས་པའི་ཨོ་ཀེ་ཤ་ཅན་ན་ལོག་གོ། ད་དང་འདི་ཡིན་ཚིག་གི་ནི་དེ་གཉིས་ཀ་མཉམ་དུ་འདུས་ན་ན་རོ་གཅིག་པོ་མ་གཏོགས་གཉིས་མ་ཐོན་ན་ར་ཆོག་གོ། གཉིས་ཐོན་ན་ར་ཆོག་གོ་ཟེར་གྱི་ན་འགྲོ་དེར། དེ་ཟེར་གི་འདིའི་སྟེང་མ་བོ་དཔེ་བརྗོད་འདི་ཆི་ཟིག་ཡིན་ད་གོ་བོ། ད་གཉིས་ཀ་མཉམ་དུ་འདུས་ན་ཨོ་ན་རོ་གཅིག་ཅན་པོ་ཡོད་གི། ད་ཨུ་ཏྲ་དང་ཨོ་ཏི་ཨོ་ཡང་ན་ཨོ་ཞེས་ཨ་དང་ཨོ་འདུས་པའི་ཨོ་ཡིག་ཏུ་བསྒྱུར། དེ་ནས་ཞུ་མོ་ཅན་པོ་དེ་ཐམ་གི་མདོ་ར་གཅིག་རེད། ཨོ་དང་ཨོ་ལ་ཨོ་ཞེས་ཨ་དང་ཨོ་འདུས་པའི་ཨོ་ཀེ་ཤ་ཅན་དུ་བསྒྱུར། དེ་ནས་ཡང་ཅི་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་པ་དང་མ་གྲོགས་མེད་ཨོ་ལ་དྲངས། ཡང་ཅི་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་པ་དང་མ་གྲོགས་མེད་ཨོ་ལ་དྲངས། འབུམ་པོའི་ཁྲ། དེ་འབུམ་པོའི་ཁྲ། གཉིས་ཀ་གང་ཡིན་ན་འབུམ་པའི་མཆུ་ཟེར་ས་གི་ནི། ད་འབུམ་པ་དེ་རྒྱ་གར་གི་ད་ཤིང་ཏོག་དམར་རོ་ཟིག་ཡིན་ཚོད་རེད། ད་དེ་རིང་ཁ་སང་རྒྱ་མོ་ཆོ་ར་དེ་མི་ཆུང་མཆུ་ཏོའི་ངོ་དམར་རོ་ཟིག་གི་ནི་འདི་གོ་ནོ་དེ་རྒྱ་གར་གི་ར་དེ་དཔེ་ནི་ཡིན་ཚོད་རེད། འབུམ་པ་ལྟ་བུའི་མཆུ་ཏོ་དམར་རོ་ཟེར་གྱི་ན་འགྲོ་དེར། ད་འདི་ན་ཚིག་སྡུད་ཅན་དང་ཟེར་གོ་ནི་བར་ནས་ཚིག་བསྡུ་རྒྱུ་དེ་ལྟ་བུའི་ཟེར་གོ་ནི་དེའི་ཚིག་དེ་གཉིས་ཀ་བསྡུས་བཞག་ནི་རེད་ད། འབྲུ་དེ་ཆོ་བསྡུས་བཞག་ནི་རེད། བསྡུས་བཞག་ནོ་གི་ད་འདི་ཚིག་སྡུད་ཅན། ཚིག་སྡུད་ཅན་ཡིན་ཚིག་གི་ནི་དེ་རེད་ད། ན་རོ་གཉིས་ཅན་འདྲ་གཅིག་ཅན་གང་ཡིན་ན་ཁྱད་པར་མེད་རྒྱུ་འདྲ་ཟིག་ད་གི་དེ། དེ་ཟེར་གི། འབུམ་པའི་མཆུ་ཟེར་གི། ད་འབུམ་པ་ལྟ་བུའི་མཆུ་དམར་རོ་ཟེར་རྒྱུ་འདྲ་འགྲོ་དེ། དེ་ནས་བོན་པོའི་སྐད་དུ་ས་ཐི་ལ་དང་ཕྱི་བའི་སྐད་དུ་ཨོ་ཏུ། ད་འདི་ར་ཡང་གྲུབ་གཟུགས་གཉིས་འཇོག་དགོས། བོན་པོའི་སྐད་དུ་ས་ཐི་ལ་ཞེས་པའི་རྟགས། ཕྱི་ལུས་སྐད་དུ་ཨོ་ཏུ་ཞེས་པའི་ཚིག་གྲོགས་བཞིན། དེ་ཟེར་གི་དེ་ནི་སྐད་ལ་བ་རིམ་པ་ལས་མ་འདི་ཁྲར་ཤོག་ཞེས་ལིའི་གྲོགས་པོ་ཨ་ཁྲར། ལ་གྲོགས་མེད་དེ་ཅི་རེད་ཧ་ལན་དེ་མཚན། ཨུ་ཁྲ་དང་ཨོ་ཏི་ཨོ་ཡང་ནའོ་ཞེས་ཨ་དང་ཨོ་འདུས་པའི་ཨོ་ཡིག་ཏུ་བརྗོད། ཕྱི་མའོ་ཅན་པོ་དེ། འདི་ཨོ་དང་ཨོ་ལ་ཨོ་ཨོ་ཞེས་ཨ་དང་ཨོ་འདུས་པའི་ཨོ་ཀེ་ཤ་ཅན་དུ་བརྗོད། ཨོ་དེར་གོ་ཀེ་ཤ་ཅན་ན་ལོག་དུས་མདོ་ཡར་ནང་གི་མདོ་དེ་གི་སྒྲུབ་དགོས། ད་གཉིས་ཀ་ན་རོ་གཅིག་ཅན་ན་ལོག་དུས་དེ་ཨུ་ཁྲ་དང་ཨོ་ཏི་ཨོ་ཡང་ནའོ་ཅན་པོ་དེ་གི་སྒྲུབ་དགོས་གི་དེ་ཐམ་སྔོན་མའོ་ལ་གཉིས་ཀ་དེ་བཞག་ག་འདི་ར། དེ་ནས་ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ལ་གྲོགས་མེད་ཨོ་ལ་དྲང་། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ལ་གྲོགས་མེད་ཨོ་ལ་དྲང་། ས་ཐི་ལོ་ཏུ། ས་ཐི་ལོ་ཏུ། ཕྱི་ལ་རོན་པོ། ད་ཡིན་པ་ལི་ལི་ཚོན་པོ་གི་དོན་འགྲེལ་ད། དེ་ཕྱི་ལ་རོན་པོ་ཟེར། ཡི་གེ་གང་ཡིན་ན་དེར་ས་ཐི་ལོ་ཏུ་ཟེར། དེ་གི་ད། འདི་ཨུ་ཏི་ཞེས་པ་སོ་ར་དབྱངས་སོར་ཏི་ཅན་བི་ཀ་ར་ན་བརྡ་སྤྲོད་པ་སེ་ཅི་སི་ཏྲ་མདོ་སི་ཏྲད་ཟེར་ནི་ད་རབ་རྟགས་ཅན་ན་རིང་ཆ་ཐོན་དུས་དེ་ར་མར་ནང་ང་ས་གི་མགོ་ན་དར་གིར་ཡོད་ནོ་འདི་སྔ་བའི་ང་སི་གི་དེ་རྣམ་འགྱུར་ཟིག་རེད། མདོ་ལུས་སི་གོ་གི་སི་ཏྲད་མདོ་ལུས་རེད། སོ་ར་དབྱངས་རེད། ས་འདི་མཚམས་སྦྱོར་རེད། ས་མ་བཏ་རྫོགས་སོ་རེད། དེ་གི་ཞེས་པ་བརྡ་སྤྲོད་པ་དབྱངས་ཅན་གྱི་མདོ་ལས་དབྱངས་ཅན་མཚམས་སྦྱོར་རྫོགས་སོ་ཟེར། ད་འདིའི་ལེའུ་ཅོ་གང་ཡིན་རུང་གི་འདི་རེད། གནས་སྐབས་ཀྱི་ཀིར་ཀི་དེའི་ལེའུ་དེའི་མིང་རེད་མ་གཏོགས་གི་འདི་ཨུ་ཏི་སོ་ར་སོར་ཏི་བི་ཀ་ར་ན་སེ་སི་ཏྲ་ཟེར་གོ་ནོ་དེ་དེའི་ལེའུ་གང་ཡིན་ན་གཅིག་རེད། མར་ནང་གི་ས་མ་བཏ་ཟེར་གོ་ནོ་དེ་ཡང་ལེའུ་གང་ཡིན་ན་གཅིག་རེད། ད་དེའི་བར་གྱི་མི་འདྲ་ཅི་ཟིག་གནས་སྐབས་འདི་རེད། འདི་དབྱངས་མཚམས་སྦྱོར་ཡིན་ནོ། འདི་སོ་ར་ས་འདི་ཟེར་གི་སོ་ར་དབྱངས་རེད། ས་འདི་མཚམས་སྦྱོར་རེད། དབྱངས་མཚམས་སྦྱོར་ཡིན་ནོ་གི་དེ་གི་འདི་རེད། ད་གསལ་བྱེད་མཚམས་སྦྱོར་ཡིན་ན་ཡང་སོ་ར་ས་འདི་གི་ཁ་མ་ཡང་གཞན་པ་ཟིག་རྣམ་ཅན་མཚམས་སྦྱོར་ཡིན་ན་ཡང་གཞན་པ་ཟིག་ད་དེའི་མར་ནང་གི་འདི་ཅོ་གང་ཡིན་ན་དེ་རེད། དེ་གོ་མཚམས་སྦྱོར་གི་སྐད་དོད་གང་ཡིན་རུང་ས་འདི་འཇོག་གི་དེ་རེད། ད་དེ་དབྱངས་ར་གསལ་བྱེད་ར་རྣམ་ཅན་ར་དེ་མོ་གི་སྐད་དོད་ད་སོ་ར་གི་ཁ་མ་འདི་བཞག་གི་ད་ཚིག་གི་ཆོག་རྒྱུ་འདྲ་འགྲོ་དེ་རེད། ཞེས་བརྡ་སྤྲོད་པ་དབྱངས་ཅན་གྱི་མདོ་ལས་དབྱངས་ཅན་མཚམས་སྦྱོར་རྫོགས་སོ་ཟེར་གི། དེ་གི་དབྱངས་མཚམས་སྦྱོར་ད་མཇུག་རྫོགས་བཞག་ནི་རེད། ད་དཔེ་བརྗོད་ད་མདོ་ཙམ་ཟིག་རེད། ད་དཔེ་བརྗོད་སྣ་མ་སྣ་ཚོགས། དེ་ད་སྐད་དོད་འདྲ་དེ་མ་སྣ་མ་སྣ་ཚོགས་ཆི་ཡིན་ན་ད་འདི་དབྱངས་མཚམས་ཟིག་སྦྱར་དགོས་དུས་མདོ་འདི་བསྟན་ནི་འདི་དགོས་གི། རང་གཅིག་སྒྲུབ་བྱེད་ཀྱི་མདོ་ཟིག་ག་ཁུངས་མ་བསྟན་ན་རང་སྣང་བ་གང་ཤར་ཡིན་ནི་བསྒྱུར་བཞག་ན་མི་ཆོག་གི། དེ་སྐྱོན་ན་ལོག་རྒྱུ་རེད། དེ་དེ་ཟིག་གི་ན་དེ་གི་ལེའུ་གཉིས་པ་རྫོགས་ཟིག་ད་ལེའུ་གསུམ་པ་གི་མགོ་རེད། དམིགས་བསལ་རང་བཞིན་དུ་གནས་པའི་མཚམས་སྦྱོར་ཟེར། དེ་ནས་གསུམ་པ་དམིགས་བསལ་རང་བཞིན་དུ་གནས་པ་རྣམས་བཤད་པར་བྱ་སྟེ་ཟེར་ནི་དང་། དམིགས་བསལ་ཟེར་གོ་ནོ་མཚམས་མི་སྦྱོར་ར། ད་མཚམས་སྦྱོར་རྒྱུ་དེ་མོ་དབྱངས་ར་དེ་མོ་མཚམས་སྦྱོར་རྒྱུ་ཡོད་དོ་ནི་ར་མཚམས་མི་སྦྱོར་རྒྱུ་འདྲ་འདྲ། དེ་མོ་དེ་ད་དམིགས་བསལ་རང་བཞིན་དུ་གནས་པ་ཟེར་གོ། དང་པོ་རྟགས་ར་ཚིག་གྲོགས་གང་བཞག་གོ་ན་དེ་ནི་སྤྱིར་འཇོག་རྒྱུ་འདྲ་འདྲ་དེ་མོ་ཟེར། དེ་ཨ་མ་ལས་མ་ཡིན་ནོ་ཟེར་ན། ཨ་འདི་ལ་མཛེས་ཕྱིར་ནས་བསྒྲུབས་པའི་ཨ་མ་ཞེས་པ་ནི་མཚམས་སྦྱོར་ཐོབ་པ་མ་ཡིན་ཏེ་ཟེར་བ། ད་འདིར་རྣམས་ཀྱི་སྐད་དུ་ཨ་མ་ཞེས་པའི་རྟགས་བཞི། དེ་གི་ཉི་མའི་སྐད་དུ་ཨ་འདི་སྟེ་ཞེས་པའི་ཚིག་གྲོགས་བཞི། དེ་ཟེར་གི་ན། ད་འདི་སྤྱིར་བཏང་ཡིན་ཟེར་གི་འདི་རེད། སྐད་ལ་བ་ནི་བ་ལས་མ་འདི་ཁྲར་ཤོག་ཞེས་མིའི་གྲོགས་པོ་ཨོ་ཁྲར་ཟེར་གི། ཨོ་ཁྲར་ཟེར་གི་དེ་མ་གྲོགས་མེད་དེ། དེ་ནས་དབྱངས་ལ་ཨ་ཡའོ་ཞེས་པའི་ཨ་ཡིག་ཡ་ཡིག་བསྒྱུར་ན་ད་མར་ནང་འདི་རེད་དེ། དབྱངས་ཨ་ཡོད་གི། ཡར་ནང་ཨ་ཡིག་ཡོད་གི། དེ་ཡ་ཡིག་བསྒྱུར་སོང་ན་ཆོག་རྒྱུ་འདྲ་ཟེར། སྤྱིར་བཏང་ལྟར་ཡིན་ཟེར་གི་ཆོག་གི་མིན་ན་ར། དེ་འདི་མཚམས་སྦྱར་བཞག་ན་སྐྱོན་ན་ལོག་འཇོག་ནི་རེད། ཁིར་གི་དང་པོ་འཇོག་རྒྱུ་དེ་མ་ཁི་གི་རང་ཆ་ཅན་ཡིན་ནི་འདི་སྤྱིར་འཇོག་དགོས་དེ་རེད། ཨ་མི་ཨ་འདི་སྟེ། ཉི་མ་འདི་རྣམས། དེ་རེད། ད་འདི་མཚམས་མི་སྦྱར་གི། དེ་རེད། མའི་གྲོགས་པོ་ཨི་ཡིག་དེ་དབྱངས་ལ་ཨི་ཡ་ཡིན་ན། ད་མ་ནང་གི་ཨ་ཡིག་ག་མཚམས་སྦྱར་ན་མ་ཡ་བཏགས་ཅན་ཞིག་བཞག་དུས་ད་སྐྱོན་ན་ལོག་སོང་ནི་རེད། ད་གི་ཉི་མ་འདི་རྣམས་ཟེར་ན་ཉི་མའི་སྐད་དོད་ཨ་འདི་དེ་རེད། ཉི་མ་འདི་རྣམས་ཟེར་ན་ཉི་མ་ངོ་བོ་གཅིག་རེད། དེ་འདི་རྣམས་ཟེར་ན་ད་དབྱིབས་ཀྱི་འདི་ཉི་མ་དེ་གི་ཚོ་ཟླ་བ་དང་ཉི་མ་གི་ཉི་མ་རེད། དེའི་སྐད་དོད་རེད། དེ་ད་ངོ་བོ་གཅིག་རེད། རང་བཞིན་གཅིག་རེད། དེ་འདི་རྣམས་ཞེས་པའི་མང་ཚིག་གི་སྒྲ་མི་ཐོབ་ནི་རེད་ར། འདི་ཉི་མ་ད་གཟའ་ཉི་མ་དེ་ད་སྐར་རྩིས་ཀྱི་ལུགས་ལྟར་ནི་བྱ་རྒྱུན་ཚིག་གི་ནི་ཁྱིམ་12ཀྱི་བདག་པོ་ཡིན་ནོ་རྒྱུ་མཚན་གྱིས་ད་འདི་འདི་རྣམས་ཟེར་ནི་དེ་མང་ཚིག་གི་སྒྲ་དེ་ད་གི་ཐོབ་སོང་ནི་རེད། དེ་ནི་མཚམས་མི་སྦྱར་གི་དེ་རེད། འདི་ཅན་པོ་མཚམས་སྦྱར་ན་སྐྱོན་ན་ལོག་དབྱངས་ལ་ཨི་ཡ་འོ་ཞེས་མཚམས་སྦྱོར་མི་བྱེད་པར། དེ་ཉིད་དུ་གནས་པ་ལྟ་བུའོ་ཟེར་ན་ད་རང་བཞིན་དུ་ཟེར་གི་དང་པོ་རྟགས་འཇོག་རྒྱུ་ནང་ལྟར་གི་ད་སྤྱིར་འཇོག་པ་དེ་རེད། མཚམས་མི་སྦྱོར་གི། ཨུ་ཨུ་ཨེ་གཉིས་ཉིད་ལས་སོ་ཟེར་ན་ད་འདི་ག་རེ་འདི་ཆི་ཟིག་བཞག་གི། ད་མེ་གཉིས་ཀྱི་སྐད་དོད་ཨག་ནི་ཞེས་པའི་རྟགས་བཞག་འདིར་གྱི་སྐད་དོད་ཨ་བྲ་ཞེས་པའི་ཚིག་གྲོགས་བཞི། ཧང་འདི་ཡིན་གཏོང་གི་འདི་རེད། འདི་ནིའི་གྲོགས་ཀྱི་ཨུ་ཏྲ་ནི་དབྱངས་ལ་ཨི་ཡ་ཡིན་ན་མཚམས་སྦྱར་བཞག་ན་ཆོག་གི་མིན་ན་འདྲ། དེ་མཚམས་མི་སྦྱོར་ནི་རེད། འདི་ན་འདིར་ཨུ་ཨུ་ཨེ་གཉིས་ཉིད་ལས་སོ་ཟེར། མར་ནི་བ་སོགས་བོར་བས་ཟེར་ན་མར་ནི་བ་གི་འདི། མར་ནི་འདི་སྣའི་གྲོགས་ཀྱི་ཨི་ཡིག་དེ་མར་ནི་ང་འདྲ་བའི་ཡི་གེ་སྐད་ད་གི་ཆོག་ཕེབས་རྒྱུ་འོང་གི་རེད། ཨི་ཡིག་ག་འདྲ་རང་ཡིན་ན་མཚམས་སྦྱར་ན་ཆོག་གི་ཟེར་གྱི། མར་ནི་བ་སོགས་བོར་བས་ཟེར་ན། ད་མར་ནི་བ་སོགས་མར་གཏོགས་པས་ཟེར་ན། ཚིག་མཐའི་ཨུ་ཡིག་དང་ཨུ་ཡིག་དང་ཨེ་ཡིག་སྟེ་ཟེར་ན། འདིའི་ཨག་ནི་གི་གྲོགས་ཀྱི་ཨུ་ཡིག་འདི་ད་འདིའི་ཚིག་ཏུ་གྲུབ་བཞག་ནས་དེ་མོ་ཟེར། ད་གི་འདི་ཨུ་འདི་ཚིག་མཐའ་ཟེར། ཡང་དེ་མ་ཡིན་པའི་ད་འདི་མོ་གི་ཡང་ཞབས་ཀྱུ་རིང་བོ་ཅན་ཡོང་རྒྱུ་ཡོད། དེ་ཡིན་ན་ཡང་ཚིག་ཏུ་གྲུབ་བཞག་ནས་མཐའི་ཨུ་ཡིག་རེད། ཡང་དེ་མ་ཡིན་པའི་ད་འདི་མོ་འགྲེང་བུ་ཅན་ཡོང་རྒྱུ་ཡོད་གི། དེ་ཡིན་ན་ཡང་ཚིག་མཐའི་ཨེ་ཡིག་རེད། ད་གཉིས་ཀ་གཉིས་ཀྱི་དོན་ཟེར་ན་ད་མེ་གཉིས་ཟེར་རྒྱུ་འདི་འདི་ད་དེ་མོ་གི་དོན་ཅན་གི་ཨུ་རིང་བོ་ར་ཨུ་རིང་བོ་ར་ད་ཨེ་ཡིག་ཅན་འདྲ་དེ་མོ་ཡིན་ཚིག་གི་མཚམས་མི་སྦྱོར་གི་དེ། དེ་དབྱངས་ལ་ཨི་ཡ་འོ་ཡིན་ན་མཚམས་མི་སྦྱོར་གི། མཚམས་སྦྱར་ན་སྐྱོན་ན་ལོག་འཇོག་གི་དེ། དེ་ནས་འདིར་ཨུ་ཡིག་དང་ཨུ་ཡིག་དང་ཨེ་ཡིག་སྟེ། དེ་གསུམ་ནི་ཟེར་ན་འདིར་ཨུ་རིང་བོ་ཨུ་རིང་བོ་འགྲེང་བུ་གཅིག་ཅན། དེ་མོ་གི་མཐའ་ཅན་ཡིན། མཐའ་ཅན་ཡིན་ནི་ཙམ་ཟིག་གི་མི་ཆོག་གི། ཧར་ནང་གི་འཇུག་ཡུལ་གི་དེ་སྒྲ་དེའི་འཇུག་ཡུལ་གི་དོན་གཉིས་ཀྱི་དོན་ཅན་ཟིག་ཡིན་དགོས། ཡིན་ན་མིན་ན་ངོ་བོ་གཉིས་ཅན་ཟིག་ཡིན་དགོས་གི། དེར་དེ་གི་གཉིས་ཚིག་གི་དོན་ལ་ཟེར་ན། འདི་ཚིག་མཐའ་བྱ་དཀའ་གི་མི་མང་མཐའ་བྱ་གི་མེད་གི། དེར་གཉིས་ཚིག་གི་དོན་ལ་འཇུག་བཞིན་པ། དེ་ཡང་མཚམས་སྦྱོར་ཐོབ་པ་མ་ཡིན་ཏེ་ཟེར་ན་མཚམས་མི་སྦྱོར་གི། དེར་མེ་གཉིས་ཀྱི་སྐད་དོད་ཨག་ནི། འདིར་གྱི་སྐད་དོད་ཨ་བྲ་ཞེས་པ་ལ་ཡང་མཚམས་མི་སྦྱོར་མི་ཐོབ་བོ་ཟེར་ན། ཨག་ནི་ཨ་བྲ་ཡིན་ན་སྤྱིར་འཇོག་གི། དེར་མེ་དག་འདིར་ཟེར་གི་ན་ད་མེ་གཉིས་འདིར་ཟེར་གྱི་འདྲ་འགྲོ། དེར་དེ་བཞིན་དུ། མཁས་པའི་སྐད་དོད་པ་ཏྲི་ཞེས་པའི་རྟགས་བཞི། ཡང་འདིར་གྱི་སྐད་དོད་ཨ་བྲ་ཞེས་པའི་ཚིག་གྲོགས་བཞི། གང་ན་ཡ་གི་འོ་དེ་རེད། དེ་ནི། དེ་བཞག་སའི་སྐད་ནི་ད་སྤྱིར་བཏང་ཡིན་ན་ཡང་འདི་ཏྲིའི་གྲོགས་ཀྱི་ཨུ་ཁྲར་ནི་མ་ན་ཡང་ཨ་ཡིག་ཡག་ཨུ་ཝའོ་ཟེར་ན་ཨུ་ཡིག་ཝ་ཡིག་ག་ལོག་སོང་ན་ཆོག་རྒྱུ་འདྲ་འགྲོ་རེད་ར། དེ་ནི་མཚམས་མི་སྦྱོར་གི། མཚམས་སྦྱར་ན་ཡང་སྐྱོན་ན་ལོག་འགྱོ་ནི། པ་ཏྲི་ཨ་བྲ་ཟེར་ན་མཁས་པ་དག་ཟེར་རྒྱུ་རེད། ད་མཁས་པ་དེ་གང་ཟག་གཉིས་ཡ་གོ་གི་དེ་རེད། གཅིག་ག་མི་གོ་གི། གསུམ་ཡན་ཆོད་ད་མི་གོ་གི། ཡིན་ན་མིན་ན་དེ་རྣམ་པ་གཉིས་ཡོད་ནི་ཟིག་ག་གོ་གི་དེ་རེད་ཟེར་གི། དེ་མཁས་པ་གཉིས་ཀྱི་སྐད་དོད་པ་ཏྲི་ཨ་བྲ། མཁས་པ་དག་འདིར་ཟེར་རྒྱུ། ད་གི་འདི་རེད། དེ་ཡང་ནང་དཔེ་བརྗོད་ཨུ་རིང་བོ་གཉིས་ཚིག་གི་དོན་ཅན་འདྲ། ཨུ་རིང་བོ་གཉིས་ཚིག་གི་དོན་ཅན་གི་དཔེ་བརྗོད་དུ་སོང་ད་དེ་རེད། དེ་ནས་ དེ་སོང་ད་དེ་ནི་གང་ན་ཆི་ཟིག་ཨ། ཡང་ཕྲེང་བ་གཉིས་ཀྱི་སྐད་དུ་མ་ལས་ཞེས་པའི་རྟགས་བཞག་ད་གི་ལོངས་ཤིག་གི་སྐད་དུ་ཨ་ན་ཡ་ཞེས་པའི་ཚིག་གྲོགས་བཞི། ད་ཡི་ཟེར་གི་ད་སྤྱིར་བཏང་ཡིན་ན་ལུས་གྲོགས་པོ་ཨེ་ཁྲབ་ནི་ཨེ་ཨ་ཡ་རེ་བསྒྱུར་ན་ཆོག་རྒྱུ་འདྲ་འདྲ། དེ་མིན་ཟེར་རེ་ར་གི་འདི་འདི་ཡང་དེ་ཡི་འདི་མཚམས་སྦྱར་བཞག་ན་སྐྱོན་ན་ལོག་འཇོག་ནི་རེད། འདི་ཡར་ནང་འདིར་ཨུ་ཨུ་ཨེ་གཉིས་ཟེར་གོ་ནོ་འདི་ཨེ་ཡིག་འདི་གཉིས་ཀྱི་དོན་ཅན་ཡིན་འཇོན། འདི་ཕྲེང་བའི་སྐད་དུ་མ་ལ་བཞག་དེ་ནང་བའི་དང་པོ་གཉིས་ཚིག་གི་ཨོ་བྱིན། ཨོ་ཨེ་ཡིག་ག་བསྒྱུར། ཨ་ཨུ་ལ་ཨེ་ཡིན་ན་ད་གི་ད་འདི་ཚིག་ཏུ་གྲུབ་བཞག་ནས་མཐའི་ཨེ་ཡིག་ཟེར། དེའི་སྟབས་ཀྱིས་ད་འདི་མཚམས་སྦྱར་ན་སྐྱོན་ན་ལོག་འཇོག་ནི་རེད། གཉིས་ཚིག་གི་དོན་ཅན་ཕྲེང་བ་དག་ཟེར་ན་ཕྲེང་བ་གཉིས་ཀྱི་དོན་རེད། དེ་ཅན་པོ་དེ་ཡང་དེ་གི་ནི་མཚམས་སྦྱར་ན་མི་ཆོག་གི་དེ་རེད། མ་ལས་ཨ་ན་ཡ་དེ་ཕྲེང་བ་དག་ལོངས་ཤིག་ཟེར་གོ། ད་འདི་ཨ་ན་ཡ་ཅན་པོ་འདི་ར་འདི་འདི་བྱིངས་ཚིག་ཏུ་གྲུབ་བཞག་ནི་ཟེར། ཡར་ནང་གི་མ་ལས་ཅན་པོ་དེ་མིང་ཚིག་ཏུ་གྲུབ་བཞག་ནི་ཟེར། གང་ལྟར་ན་ད་འདི་ཚིག་གཉིས་མཚམས་ད་མ་སྦྱར་ར་སྤྱིར་བཞག་ནོ་དེ་རེད་དེ་ཟེར་གི། དེ་ནི་ཆི་ཟིག་ཡི་ད་གི། མཚམས་མི་སྦྱོར་རོ་ཟེར། མར་ནི་བ་སོགས་ལྔ་ལ་ཟེར་ན་ད་ཐམ་ཡར་ནང་འདིར་ཨུ་ཨུ་ཨེ་གཉིས་ཉིད་ལས་སོ་ཟེར། དེའི་སྐབས་ཀྱི་འགྲེལ་བ་མར་ནི་བ་སོགས་མར་ནི་བ་ལ་སོགས་པ་བོར་བའི་ཟེར་གོ་ནོ་དེར་ད་འདི་ཅོ་མཚམས་སྦྱར་དགོས་ནི་ཅན་པོ་དེར། མར་ནི་བ་སོགས་ལྔ་ལ་ས་ནི་གཉིས་པར་འདྲ་བའི་ཡི་གེ་འདུས་པ་ལ་རིང་པོ་སོགས་ཀྱིས་བསྒྲུབས་པས་ཟེར་ན་ད་ནོར་བུའི་སྐད་དུ་མར་ནི་ཞེས་པའི་རྟགས་བཞག་མར་ནི་ཞེས་པའི་རྟགས་བཞག་ཟེར་གི། དེ་ནས་འདྲ་བའི་སྐད་དུ་ཨུ་རེད། འདྲ་བའི་སྐད་དུ་ཨུ་བ་ཞེས་པའི་ཚིག་གྲོགས་བཞི། ཚིག་གྲོགས་བཞག་ཟེར་གི། ད་འདི་འདིར་མཚམས་སྦྱར་དགོས་ནི་ཅན་པོ་དེར་ཡར་ནང་ནས་མར་ནི་བ་སོགས་བོར་བའི་ཟེར་གོ་ནོ། དེ་གི་སྐད་ལ་བ་རིམ་པ་ལས་མ་འདི་ར་ཁྲ་རུ་ཤོག་ཞིག་ནིའི་གྲོགས་པོ་ཨོ་ཁྲར། སྣ་གྲོགས་མེད་དེ་ཅི་རིགས་ཧ་ལམ་དེའི་མཚན། ད་མཚམས་སྦྱར་ན་འདི་རེད། ཨུ་གཉིས་ཀ་ནང་ཧ་མཚན་འདྲ་བ་རེད། ད་གི་འདྲ་བའི་ཡི་གེ་འདུས་པ་ལ་རིང་པོ་ཞིག་ཨུ་དང་ཨུ་འདུས་པའི་ཨུ་རིང་པོར་བསྒྱུར། ཨུ་རིང་པོ་མ་བསྒྱུར་ར་ཨུ་སྔོན་མ་དབྱངས་ལ་ཨུ་ཡ་ཡི་བཞག་ན་དེ་རེད། སྤྱིར་བཏང་གི་མདོ་རེད་ར། དེ་ཡིན་ན་མཚམས་མི་སྦྱར་ནི་རེད། ད་དེ་ནས་ཡང་དམིགས་བསལ་གྱི་འདྲ་རང་ཡི་དགོས་གི་དེ། དེ་ནས་ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་སྣ་གྲོགས་མེད་ཨུ་ལ་དྲངས། མར་ནི་བ། དེ་ནས་ཆི་ཟེར། ནོར་བུ་འདྲ་བར། ཡང་རྣམ་སྲས་སྐད་དུ་རོ་མདའ་སུ་ཞེས་པའི་རྟགས་བཞི། མར་ནི་བ། དེ་ནས་ཆི་ཟེར། ནོར་བུ་འདྲ་བར། ཡང་རྣམ་སྲས་སྐད་དུ་རོ་མདའ་སུ་ཞེས་པའི་རྟགས་བཞི། ད་ནི་འདིའི་སྐད་དུ་ཨུ་བ་ཞེས་པའི་ཚིག་གྲོགས་བཞི། ཀ་ལ་བ་རིམ་པ་ལས་མ་འདི་ཁྲར་ཤོག་ཅིག་སའི་གྲོགས་པོ་ཨོ་ཁྲར། ས་གྲོགས་མེད་དེ་ཅི་རིགས་ཧ་ལམ་དེའི་མཚན། ད་གི་འདྲ་བའི་ཡི་གེ་འདུས་པ་ལ་རིང་པོ་ཞིག་ཨུ་དང་ཨུ་འདུས་པའི་ཨུ་རིང་པོར་བསྒྱུར། ཡང་ཅིག་མན་པ་ཧ་རོ་དེའང་ཐོག་ཇོ་རོ་ཅིག་ས་གྲོགས་མེད་ཨ་ལ་དྲང་། རོ་མདའ་སེ་བ། གནམ་ས་འདི། ཡང་ཆོས་ཤིག་གི་སྐད་དུ་བསྟན་པ་དེ་ཞེས་པའི་རྟགས། བསྟན་པ་དེ་ཞེས་དེ་གི། གང་ན་ཡང་གི་གོ་ར་འདིའི་སྐད་དུ་ཨུ་བ་ཞེས་པའི་ཚིག་གྲོགས་བཞི། ད་ག་ལ་བར་འབའ་ལི་མ་འདི་ཁྲར་ཕྱོགས་ཤིག་དེའི་གྲོགས་པོ་ཨོ་ཁྲར། ད་གྲོགས་མེད་དུ་ཅི་རེ་ཧ་ལམ་དེ་མཚན། འདྲ་བའི་སྐད་འདུལ་བ་ལ་རུང་ངོ་ཞེས་ཨུ་དང་ཨུ་འདུལ་བའི་ཨུ་རུང་བོར་བརྗོད། ཡང་ཞེས་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ད་གྲོགས་མེད་ཨུ་ལ་དྲང་། དམ་པ་དུ་བ། ཆོས་ཤིག་འདི། དེ་ནི། ད་སྒྱུ་མའི་བདག་པོའི་སྐད་དུ་མཛའ་ཡ་པ་ཏི་ཞེས་པའི་རྟགས་སུ། ད་གི་འདིའི་སྐད་དུ་ཨུ་བ་ཞེས་པའི་ཚིག་གྲོགས་བཞི། ག་ལ་བར་མ་ནི་མ་འདི་ཁྲར་ཕྱོགས་ཞེས་དེའི་གྲོགས་པོ་ཨོ་ཁྲར། ད་གྲོགས་མེད་དུ་ཅི་རེ་ཧ་ལམ་དེའི་མཚན། ད་ནི་འདྲ་བའི་སྐད་འདུལ་བ་ལ་རུང་ངོ་ཞེས་ཨུ་དང་ཨུ་འདུལ་བའི་ཨུ་རུང་བོར་བརྗོད། ཡང་ཅིག་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ད་གྲོགས་མེད་ཨུ་ལ་དྲང་། མཛའ་ཡ་པ་ཏི་བ། འབྱོར་བའི་བདག་པོ་འདི། ཚིག་གི་དེ་ནི་ཡང་། ད་གི། སྒྱུ་མའི་བདག་པོའི་སྐད་དུ་མ་ཡ་པ་ཏི་ཞེས་པའི་རྟགས། འདིའི་སྐད་དུ་ཨུ་བ་ཞེས་པའི་ཚིག་གྲོགས་བཞི། ཐམ་གི་ར་དེ་རེད། ད་འབྱོར་བའི་བདག་པོའི་སྐད་དུ་བདག་པོའི་སྐད་དུ་གཉིས་ཀ་གང་ཡིན་ནོ། འདི་ར་སྒྱུ་མའི་བདག་པོའི་སྐད་དུ་ད་འདིའི་བདག་པོའི་སྐད་དུ་པ་ཏི་རེད། མ་ཡ་སྒྱུ་མ་རེད། ཐམ་གི་འདིའི་མཛའ་ཡ་འབྱོར་བ་གི་སྐད་དུ་རེད་དེ་ཟེར། དེ་ནས་ག་ལ་བར་མ་ལས་མ་འདིར་ཁྲར་ཕྱོགས་ཤིག་དེའི་གྲོགས་པོ་ཨོ་ཁྲར། ད་གྲོགས་མེད་དུ་ཅི་རེ་ཧ་ལམ་དེའི་མཚན། ད་གི་འདྲ་བའི་སྐད་འདུལ་བ་ལ་རུང་ངོ་ཞེས་ཨུ་དང་ཨུ་འདུལ་བའི་ཨུ་རུང་བོར་བརྗོད། དེ་ནས་ཡང་ཅིག་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ད་གྲོགས་མེད་ཨུ་ལ་དྲང་། མ་ཡ་པ་ཏི་བ། སྒྱུ་མའི་བདག་པོ་འདི། དེ་ཡི་ཟེར་གི་དེ་ནི། ཨ་ཨོ་ནུ་པ་ཏ་ཨོ་ཟེར་ནི་ཨ་དང་ཨོ་ཡིག་སོགས་ཏེ། ནུ་པ་ཏ་རྣམས་དང་། དབྱངས་གཅིག་པུ་བ་རྣམས་ཀྱང་མཚམས་སྦྱོར་བ་ཐོབ་པ་མ་ཡིན་ཏེ་ཟེར་གོ་གི། ད་འདི། ད་ཡིན་རྒྱུ། ཨ། ཨེ། ཝམ། མ་ནི། སེ་ཡི་དག་ད་ ད་འདི་འདི་ཨ་ཨོ་ནུ་པ་ཏ་ཨོ་ཟེར་གོ་ནོ་དེ་ཡིན་རྒྱུ། འདི་སྐབས་ད་འདིར་ཨ་ཨེ་ཨུ་མ་ནེ་ཟེར་གྱི་ཁྱོད་འདི་ལྟར་བསམ་ཟེར་གོ། ད་ཁྱོད་ཀྱི་སྐད་དུ་ཨ་ཡིག་གཅིག་པོ་རེད། ཨེ་ཨུ་དེ་འདི་ལྟར་གྱི་སྐད་དུ། ད་བསམ་པའམ་སེམས་པའི་སྐད་དུ་མ་ནེ་སེ་ཡི་ད། ར་གི་ནི་འདི་ན་འདི་རེད། ཨ་ཨོ་ནུ་པ་ཏ་ཨོ་ཟེར་ན་ཨ་དང་ཨོ་ཡིག་སོགས་ཏེ་ནུ་པ་ཏ་རྣམས་དང་ཟེར་ན། ད་ཨ་ཡིག་ཡིན་ན་ཆོག་གི། ཨོ་ཡིག་ཡིན་ན་ཆོག་གི། དེར་ད་ནུ་པ་ཏ་ཟེར་གོ་ནོ་ངེས་ཚིག་རེད། པ་ཏ་ཚིག་རེད། ནུ་ངེས་པ་ལ་འཇུག་འདི་ཀ་མཚམས་སྦྱར་བཞག་ན་ངེས་ཚིག་རེད། འདི་ཡར་ནང་གི་ད་ལྟ་གི་ཅུ་འདི་ཁྱོད་ཀྱི་སྐད་དུ་ཨ་འཇོག་གོ་ནི་ཅན་པོ་འདི་ར་ངེས་ཚིག་ཟེར་རེད། དེ་ཡང་ཨ་གཅིག་པོ་ཡི་ད་གི་དེར། ཨ་ཨེ་ཨུ། འདོན་གོ་ར་འདི། ཨ་ཨེ་ཨུ། མ་ནེ་སེ་ཟེར། འོ་ད་འདི་འདི། འདི་མཆན་དུ་བྲིས་པ་ནང་ཡོད་སོང་ཟིག་མིན་ན་དེར། དེ་གི་འདི་ཨ་དེ་དབྱངས་གཅིག་པོ་བ་ཡིན་ནི་རེད། ངེས་ཚིག་ཡིན་ནི་རེད། དེའི་སྟབས་ཀྱིས་ད་ཨེ་དང་ཨེ་ལ་ཨེ་ཨོ་ཟེར་ན་མཚམས་སྦྱར་ན་སྐྱོ་ན་ལོག་འགྱོ་གི། མཚམས་མི་སྦྱོར་གི། དེར་དབྱངས་གཅིག་པོ་བ་རེད། འདི་འདི་རེད། ཨ་དང་ཨོ་ཡིག་སོགས་ཏེ་ནུ་པ་ཏ་རྣམས་དང་དབྱངས་གཅིག་པོ་བ་རྣམས་ཀྱང་ཟེར་གོ་ནོ་འདི་དབྱངས་གཅིག་པོ་རེད། ད་རེས་ཀྱི་ཁྱོད་ཀྱི་སྐད་དུ་ད་དབྱངས་གཅིག་པོ་མ་གཏོགས་མེད་གི། དེར་དེ་ཅན་པོ་དེ་མཚམས་མི་སྦྱར་གི། ཨེ་དང་ཨེ་ལ་ཨེ་ཨོ་ཟེར་ན་མཚམས་སྦྱར་ན་སྐྱོ་ན་ལོག་འགྱོ་གི། དེར་དེ་གི་ཨ་ཨེ་ཨུ་མ་ནེ་སེ་ཟེར་ན་ཁྱོད་འདི་ལྟར་བསམ་ཟེར་ན་ད་ལྟ་ཁ་བྲལ་ནས་ཡར་གཏོར་མར་གཏོར་དེ་བཞག་གི། དེར་ད་ས་མི་འགྱོ་རྒྱུ་ན་འདྲ་ཟེར། ཀ་དྲུག་རྩོམ་འཕྲོ་དང་མཆོག་གསར་གཉིས་ལ་ཨ་རིང་བོ་ཡོད་ཟེར་བ། ཀ་དྲུག་ཟེར་གོ་ནི་དེ་ཀརྨ་སི་ཏུ་གི་ད་དེའི་འགྲེལ་བ། དེའི་དབྱངས་ཅན་འགྲེལ་བ་རྩོམ་འཕྲོ་རེད། དེ་གི་དེའི་འགྲེལ་བ་མཆོག་གསར་ཏཱ་ར་ནཱ་ཐ་གི་རེད། དེའི་ཨ་ཨེ་ཨུ་ཟེར་གོ་ནི་ཨ་དེ་ཨ་རིང་བོ་ཡིན་ད་གི་ཟེར་གོ། འདི་ན་ཨ་ཐུང་ངུ་ཡིན་ད་གི་དེ། དེ་ཀ་གཉིས་ལ་ཨ་རིང་བོ་ཡོད་ཟེར། ནོ་དགག་སྒྲ་ད་དེ་མ་ནང་། འདིར་འདི་ཨེ་དང་ཨེ་ལ་ཨེ་ཨོ་ཟེར་ནས་མཚམས་སྦྱར་ན་སྐྱོ་ན་ལོག་འགྱོ་གི། དེ་གི་མཚམས་མི་སྦྱོར་རྒྱུ་ཅན་པོ་དེ། དེའི་མ་ནང་ག་རེ་རེད། ནོ་ཨ་ཏྲ་ས་ཐ་ཏ་བ་ཡམ་ཅན་པོ་འདི་འཇོག་དགོས་གི། དེ་ཟེར་གི་ནི་ད། འདི་ཡང་འདི་རེད། ད་འདི། ཁྱོད་འདིར་མར་སྡོད་ཟེར་ན་དེའི་སྐད་དོད་རེད། ད་ཁྱོད་ཀྱི་སྐད་དོད་དེའི་མ་ནང་གི་ཏ་བ་ཡམ་ཅན་པོ་འདི་དག་འདིར་དེ། སྡོད་པའི་སྐད་དོད་དེའི་ཏ་བ་ཡམ་གི་སྔོན་གི་ས་ཐ་ཅན་པོ་འདིར། འདི་ས་ཐ་འདི་རང་ཆ་ཡོད་དག་དེ་ཟེར་གི། དེའི་སྔོན་མའི་ཨ་ཏྲ་དེ་འདིར་གྱི་སྐད་དོད་རེད། དེའི་སྔོན་མའི་ན་ནོ་ཅན་པོ་འདི། ན་ན་རོ་ཅན་པོ་འདི་དགག་སྒྲ་རེད། མ་ནང་མར་སྡོད་ཟེར་གོ་ནི་མིའི་དོད་གི་དགག་སྒྲ་རེད། དེ་ཟེར་གི་ནི་འདིའི་ནོ་འདི་ཡང་མི་ཟད་པའི་སྒྲ་ཟིག་རེད། ངེས་ཚིག་ཟིག་རེད། དེ་ཡིན་ནོ་དེ་གྲོགས་པོ་དབྱངས་གཅིག་པོ་མ་གཏོགས་མེད་གི། ན་གི་གྲོགས་པོ་ཨོ་དབྱངས་གཅིག་པོ་བ་རེད། དེ་ནོ་གི་དེ་ནའི་གྲོགས་པོ་ཨོ་ཕྲལ་ནི་ཨོ་ཨ་བ་ཡིན་ནི་མ་ནང་མཚམས་སྦྱར་ནི་ན་བ་ཏྲ་འདྲ་ཟིག་སེ་འཇོག་རྒྱུ་ན་སྐྱོ་ན་ལོག་འགྱོ་ནི་རེད། དེ་གི་མཚམས་མི་སྦྱོར་གི། ཁིར་གི་རང་བཞིན་དུ་དེ་གནས་འཇོག་དགོས་གི། དེ་རེད་ཟེར་གི། ཁྱོད་འདིར་མར་སྡོད། ཨོ་ཨ་བ་འོ་ཞེས་མི་ཐོབ་ཀྱང་རང་བཞིན་ཉིད་དུ་གནས་སོ་ཟེར། དེ་གི་ད་འདིའི་མ་ནང་ཆི་ཟིག་ཡིན་ད་གོ་གོ་ག་རེད། ཨ་ལྷ་ཨམ་ཏེ་ཟེར། ཨ་ཝེ་ཧི། ཁ་ཁྲ་ཚུར་ཤོག་ཟེར་ནས། འདི་ཁ་ཁྲ་འདི་དང་གང་ཟིག་ནས་བ་ཀུ་ཟིག་གོ། འདི་འདིའི་སྐབས་ཀྱི་ནི་མ་རེད། འདི་གོང་སྐབས་ཟིག་ནས་ད་འོ་དེ་མར་ནང་ཟིག་གི་ཁ་ཞབས་ཟིག་གི་སྐབས་ལ་རེད། དེའི་འདི་ན་འདིར་ཁ་ཁྲ་བཟོ་རྒྱུ་དེ་མི་དགོས་གི་དེར། ད་ཡིན་པ་འདི་མར་ནང་ཆི་ཟིག་བཞག་འདུག་ད་གོ་འདུག་གོ་ར་གི་ནི། ཨ་ཨ་ཝེ་ཧི་ཅན་པོ་འདི་རེད། འདི་ཨ་ཨ་བེ་ཧི་ཟེར་གྱི་ནི་འདི་ཨ་གཉིས་ཀ་འདྲ་བའི་གི་འདུག་ཨ་ལ་རིང་བོ་ཡིན་ན་མཚམས་སྦྱར་ན་ཐོབ་ཐོབ་ཟིག་ད་གི་མིན་ན་ར་དེ་མཚམས་མི་སྦྱར་ནི་རེད། ཡར་ནང་གི་ད་ལྷའི་སྐད་དོད་ཡིན་ན་ར་འདྲ་གི། དེ་སྒྲ་གི་དོད་ཡིན་ན་ར་འདྲ་གི། ཨ་སྔ་མ་བོ་དེ་དེ་རེད། ལྷ་མི་དེ་གི་སྐད་དོད་ཡིན་ད་གི། དེ་གི། ཨ་བེ་ཧི་ཚུར་ཕྱོགས་གི་སྐད་དོད་ཡིན་ད་གི། དེ་དུས་ད་ནི་མཚམས་མི་སྦྱོར་ར་སྤྱིར་འཇོག་གོ་དེ། ཨ་ཨ་བེ་ཧི་ཟེར་ནི། དེ་ཚུར་ཕྱོགས་ཟེར་རྒྱུ་ན་འདྲ་དེ་མི་ཟིག་ད་གི་དེར། དེ་ནི། དེ་འདྲ་རང་མི་ཡག་གི་དེར། འདྲ་རང་ཡིན་ན་སྐྱོན་ན་ལོག་གོ་དེར། ཨ་ལ་འདྲ་རང་བོར་ཟིན། དེ་ནི། ཨུ་འདི་ཨུ་འདྲ་དབང་བོ་བ་ཤི་སྟེ་ཟེར་ནི་ད་འདི་ཡང་དཔེ་བརྗོད་ད། གང་རེད་གོ། དེ་རེད་ད། ཨུ་ཨུ་འདྲ་བ་ཤེ་ཟེར་རྒྱུ་ནི། འདི་དབང་བོ་ལྟོས་ཟེར་རྒྱུ་ནི་ད་འདི་ལྟོས་རྒྱག་གི་རེད། ཡིན་རྒྱུ་ལྟོས་ཤིག་ཟེར་ནི་སྐུལ་ཚིག་གི་དོན་རྐྱང་པོ་རེད། མ་ནང་གི་འདི་ཨུ་ཡིག་འདི་དབང་བོ་གི་སྐད་དོད་ཡིན་ན་ཆོག་གི། མ་རེད་གོ། འདི་དབང་བོའི་སྐད་དོད་ཨུ་འདྲ་རེད། ཨུ་ཡིག་འདི་འདི་སྒྲ་ཟིག་རེད། ཡང་ངེས་ཚིག་ཟིག་རེད། དབྱངས་གཅིག་པོ་བ་ཡི་ད་གི། འདི་ཨུ་འདྲ་དབང་བོ་རེད། བ་ཤི་ལྟོས་ཟེར་ན་ལྟོས་ཟེར་ན་ད་ལྟོས་ཤིག་གི་སྐད་དོད་ཀྱང་ཡིན་པ་དེ་རེད། འབྲི་ཁ་ལ་སོགས་པ་རྣམས་ཀྱི་བ་ཤི་ལ་སོགས་པ་རྣམས་སོ་ཟེར་ན། འདི་འབྲི་ཕྱིར་ལྟ་བུའི་བྱང་དུ་བ་ཤི་བསྒྱུར་བཞག་ནི་ཀྱང་མོ་དེ་ད་གི། དེ་གི་ད་འདི་གཉིས་ཀ་འདྲ་བའི་ཡི་གེ་འདུག་ལ་རིང་བོ་དེ་ནི་ཨུ་གཉིས་ཀ་འདྲ་རང་ཡེ་ཅོག་མི་ཉན་གི་དེར། འདི་དབྱངས་གཅིག་པོ་བ་ངེས་ཚིག་ཡིན་ནོ་གི། དེ་གི་སྤྱིར་འཇོག་དགོས་གི་དེར། ཚིག་གི་ད་ཨུ་ཨུ་ཏི་ཁྲ་ཟེར་རྒྱུ་ནི་ཕ་གི་ལུང་ཟེར་རྒྱུ་རེད། ད་འདི་ཨུ་ཡིག་སྔ་མ་དེ་ཕ་གི་གི་སྐད་དོད་རེད། དེ་ཨུ་ཏི་ཁྲ་དེ་ལུང་ཟེར་ནི་ད་ཡར་ལུང་གི་སྐད་དོད་ཅན་པོ་དེ་རེད། ད་གི་ཆུ་ཐམ་ཡར་ནང་ཨ་ན་ཡར་ལུང་ཞིག་གི་སྐད་དོད་ཅན་པོ་དེ་ཆུ་ལག་ལུང་ཟེར་ནི་ཧ་ར་ད་དེ་སྐུལ་ཚིག་གི་དོན་འདྲ་འདྲ་དེ། འདི་ཡར་ལུང་ཟེར་ནི་ད་ས་བདག་བདག་ནི་ཡར་ལུང་ཞེས་པའི་དེའི་སྐད་དོད་རེད། ཨུ་ཏི་ཁྲ་ཟེར་གོ་ནོ་དེར་འུ་ཅོ་གཏོར་མ་ལྷ་བཏགས་སོགས་ཡིན་ན་མ་འདིར་ཨུ་ཏི་ཁྲ་ཟེར་གོ་ནོ་དེ་ལྟ་བུ་རེད། ད་དེ་ཡར་ད་གཞུང་ཞིག་ཞེས་པའི་དོན་རེད་ཟེར་གི། འདི་ཨུ་གཉིས་ཀ་དང་འདྲ་བའི་ཡི་གེ་འདུག་ལ་རིང་བོ་ཡིན། ཨུ་རིང་བོ་གཅིག་གིས་བཞག་ན་ཡང་སྐྱོན་ན་ལོག་འགྱོ་ནི་རེད། འདི་ཡར་ནང་གི་ཕ་གི་གི་སྐད་དོད་ཨུ་ཡིག་འདི་དབྱངས་གཅིག་པོ་བ་རེད། ངེས་ཚིག་ཟེར་རེད། དེ་གི་མཚམས་མི་སྦྱར་གི། འདི་ཕ་གི་ཟེར་གོ་ནོ་འུ་ཅོ་དེ་དགེ་སློང་སོགས་བསྒྲུབ་ན་ཡང་དེ་ཕ་གི་ཟེར་གྱི་བཟོ་ནོ་དེ་ར་དེ་གོ་ན་ར་ཆོག་རྒྱུ་འདྲ་འདྲ། ཡང་མིན་ན་དེ་ཕ་རོལ་གི་དེ་ལུང་ཟེར་རྒྱུ་འདྲ་འདྲ། ཧར་གྱི་དེ་ཕ་རོལ་རོ་ལ་གོ་རྒྱུ་འདྲ་འདྲ། ཧར་གྱི་དེ་མི་ཟིག་ར་ཨེ་ཡིན་ན་བསམ་གྱི་ཙི་ཡི་ད་གི་དེ་རེད། དེ་གི་ད་གང་ལྟར་ན་འདི་མཚམས་མི་སྦྱར་གི། སྦྱར་ན་སྐྱོན་ན་ལོག་གོ་དེ་རེད། ད་འདི་ན་འདི་རེད། ད་འདི། འདི་རེད། འདི་དབང་བོ་ལྟོས་ཟེར་ན་ཡར་ནང་གི་ཨུ་ཨུ་འདྲ་བ་ཤེས་ཅན་པོ་དེའི་ད་བོད་སྐད་དེ་དམ་དུ་ཟེར་ཐོན་ད་གི་དེར། ཕ་གི་ལུང་གི་སྐད་དོད་ཡང་ཡར་ནང་གི་མགོ་བཞག་བཞག་གི་དེར། དེ་ཡང་ཡར་ནོར་མར་ནོར་བཞག་གི། འདི་རྣམས་ལ་འདྲ་རང་ཐོབ་པ་ལྟར་སྣང་ཡང་ཐོག་མའི་ཚིག་དབྱངས་གཅིག་པུ་བ་ཡིན་པས་མཚམས་སྦྱོར་མི་བྱེད་དེ་བྱས་ན་སྐྱོན་དུ་འགྱུར་རོ་ཟེར། འདི་རྣམས་མི་ཟད་པ་ཡིན་ཟེར། འདི་ཨུ་ཡིག་ར་ཨ་ཡིག་ར་ཨི་ཡིག་ར་འདི་མན་ཆོད་མི་ཟད་པའི་དོན་རེད། མི་ཟད་པ་ཟེར་རྒྱུ་ཟིག་ནི་སྒྲ་གཅིག་པོ་དེ་དོན་མང་བོ་ཟིག་འཇུག་ནི་གི་མི་ཟད་པ་ཟེར་ནི། ད་སྒྲ་མི་ཟད་པ་གཟུགས་མི་ཟད་པ་དོན་མི་ཟད་པ་དེ་མོ་ཟེར་ནི། ད་མི་ཟད་པ་དེ་སྒྲ་དོན་བྱ་རྒྱུ་ཟིག་མང་ང་ཟིག་གི་ར། ད་གང་ལྟར་ན་སྒྲ་གཅིག་པོ་དོན་མང་བོ་ཟིག་འཇུག་ནི་གི་ད་དོན་མི་ཟད་པ་ཡི་ད་གི་དེ་རེད། དེ་ནས་པཱ་ལི་ཏའོ་ཟེར་ནི་པཱ་ལི་ཏཱ་ལའི་འདི་ཡིན་ད། པཱ་ལི་ཏའོ་ཟེར་ནི་པཱ་ལི་ཏཱ་ལས་ཀྱང་མཚམས་སྦྱོར་བ་ཐོབ་པ་མ་ཡིན་ཏེ་ཟེར་ནི། ཧེ་འདི་ཝ་འད་ཏ་ཨེ་ཧི་ཟེར་རྒྱུ་ནི། ད་འདི་ཀྱེ་ལྷས་བྱིན་ཚུར་ཤོག་ཟེར་རྒྱུ། ཧེ་དེ་བོད་པ་གསལ་བྱེད་ཀྱི་སྒྲ་ཟེར་གི། ཁྱོད་བོད་སྐད་སུམ་རྟགས་ཡིན་ན་ཀྱེ་ལྟ་བུ་གི་དོན་རེད། འདི་ཝ་ལྷ་རེད། འད་ཏ་སྦྱིན་པ་རེད། ལྷས་བྱིན་ཟེར་ནི་ད་གང་ཟག་ཟིག་གི་མྱིང་ཡིན་ད། འདི་རེད། ཧ་ར་ཐག་རིང་ང་ལྷས་བྱིན་འདི་ཤོག་ཟེར་ནི་ད་འབོད་པ་བཏང་ནི་འདྲ་འགྲོ་དེ་རེད། དེ་གི་འབོད་པའི་དོན་ཅན་ཡིན་ནོ་གི་དེ་གི་པཱ་ལི་ཏའི་མཚམས་མ་ཐོབ་བཞག་ནི་རེད། དེ་ཨེ་ཧི་དེ་ཚུར་ཤོག་གི་སྐད་དོད་རེད། འདི་ཚིག་དེ་བྱང་ཚིག་ཏུ་གྲུབ་བཞག་ནི་ཟིག་ག་དེ་མོ་ཟིག་རེད། འདི་ར་ད་འདིའི་བར་པཱ་ལི་ཏ་ཡོད་ནོ་གི་དེའི་གྲོགས་པོ་ཨ་ཕྲལ་ནི་ཨེ་དང་ཨེ་ལ་ཨེའོ་ཟེར་ནི་ཨེ་ཀི་ཤ་ཅན་དེ་ནི་མཚམས་སྦྱར་ན་སྐྱོན་ན་ལོག་གོ་ཟེར་རྒྱུ་རེད། བར་པཱ་ལི་ཏའི་མཚམས་མ་ཡོད་ནོ་གི་ཁིར་གི་དམིགས་བསལ་རང་བཞིན་དུ་གནས་པའི་དེའི་མཚམས་སྦྱོར་དེ་སྤྱིར་འཇོག་དགོས་གི་དེ་ཟེར་གི། ཨེ་དང་ཨེ་ལ་ཨེའོ་ཞེས་མཚམས་མི་སྦྱོར་རོ་ཟེར་ན། ད་བར་ན་པཱ་ལི་ཏ་གི་ད་བཅད་དོ་ནོ་དེ་གི་མཚམས་མི་སྦྱོར་གི་ཟེར་རྒྱུ་རེད། པཱ་ལི་ཏ་འདི་དབྱངས་ར་མ་རེད། གསལ་བྱེད་ར་མ་རེད། མ་རེད་ར་གི་ནི་འདི་ཆི་ཟིག་མིག་བཟང་གསུམ་གི་ཡིན་ཚད་གི་དོན་ཅན་ཟེར་ན་ར་འདྲ་གི། ཡང་མིན་ན་སྐད་གདངས་མཐོན་པོ་ཡིན་ནོ་ཀློག་དགོས་ནི་ད་སྒྲ་བརྗོད་དགོས་ནི་དེའི་དོན་ཅན་ཡིན་ན་ར་འདྲ་གི། དེའི་ལྟ་ག་པཱ་ལི་ཏའི་མཚམས་མ་དེ་ཐོབ་བཞག་ནི་རེད། པཱ་ལི་ཏ་ཟེར་ནི་ད་ཕྱིར་ར་བསྒྱུར་རྒྱུ་ཡིན་ན་མཆོང་འགྲོ་དེ་མོ་ཟིག་ག་འགྱུར་རྒྱུ་ཟིག་ཡིན་འགྲོ་གསུང་བ་གི་དེར། པཱ་ལི་ཏ་བསྒྱུར་ན་མཆོང་བ་དང་འཕར་བ་ལ་འཇུག་གསུང་བ་གི་དེར། དེ་ནས་རྒྱང་རིང་བོར་འབོད་པའི་དྲི་ལ་པཱ་ལི་ཏའོ་ཟེར་ནི། རྒྱང་རིང་བོར་འབོད་པ་དང་སྐད་གསང་མཐོན་པོར་ཀློག་པ་དང་ངུ་བ་དང་ད་འདི་དུ་བ་དང་ཟེར་ནི་འདི་ཟིག་རེད་ར། ད་ཡིན་པ་ངུ་བ་དང་རེད། ད་སྐད་མཐོན་པོ་ཡིན་ནི་ཧུ་དམ་ནི་གི་དོན་འདྲ་འགྲོ་དེར། གླུ་ལེན་པ་སོགས་ཀྱི་དྲི་ལ་པཱ་ལི་ཏ་ཐོབ་བོ་ཟེར་ནི། འདི་ལ་འདི་ལྟ་ཟེར་ནི་ལྷས་བྱིན་ཟེར་ནི། ད་ཀྱེ་ལྷས་བྱིན་ཟེར་ནི་ད་འབོད་གོ་ནོ། དེའི་དྲི་ད་རེས་གི་འདི་རེད། ད་སྐད་མཐོན་པོ་ཡིན་ནོ་འབོད་གོ་གི། དེ་འབོད་གོ་ནོ་གི་འདི་འདི་རེད། ད་པཱ་ལི་ཏ་འདི་འདིའི་དྲི་བཞིན་གོ་ནི་མཐའི་དབྱངས་ལ་སོགས་པ་སྤྲོ་ཟེར་ནི། ད་གི་གྲོགས་གི་དབྱངས་འདི་ད་རེས་གི་ཀྱེ་ལྷས་བྱིན་གི་མཐའི་དབྱངས་ཡིན་ད་གི། དེ་མིང་དྲི་མིང་བཏགས་ནི་རེད། དེ་དེའི་ཧ་ར་རྒྱང་རིང་བོ་ར་ཐག་གིན་སྐད་མཐོན་པོ་ཡིན་ནི། དེའི་བརྗོད་དགོས་ནི་འབོད་དགོས་ནི་གི་དོན་ན་འདི་པཱ་ལི་ཏ་དེ་བྱིན་ནི་རེད་ཟེར་རྒྱུ་རེད། དེ་སྐད་དེ་ནས་རྒྱང་རིང་བོར་འབོད་པའི་དྲི་ལ་པཱ་ལི་ཏའོ། རྒྱང་རིང་བོར་འབོད་པ་དང་སྐད་གསང་མཐོན་པོར་ཀློག་པ་དང་ངུ་བ་དང་གླུ་ལེན་པ་སོགས་ཀྱི་དྲི་ལ་པཱ་ལི་ཏ་ཐོབ་བོ། ད་འདིའི་མར་ནང་གི་དེ་འདི་ཀ་གི་ད་འདི་བར་འདི་རེད། ད་འདི་ཀིར་ཉ་བྱེད་པའི་བྱང་ཡིན་འགྱོ་མར་ནང་ང་དེ་རང་བཞིན་དུ་གནས་པ་གི་སྐད་དོ། འདི་མར་ནང་འདིར་ཨུ་ཏུ་སོ་ར་སོར་ཏུ་འབེ་ཀི་ར་ན་སེ་སི་ཏྲ་ཏུ། འདི་ནི་དེ་ནི་པྲ་ཀྲི་ཏི་ས་ཐ་ན་སེ་ཁོ་ནོ་འདི་རང་བཞིན་དུ་གནས་པ་གི་སྐད་དོ་རེད། ད་དེའི་སྐད་དོ་དུ་ད་བྱང་ང་དེའི་རྐྱེན་བྱས་ནི་མིང་དུ་བསྒྲུབས་ནི་འདི་ཁོ་ནོ་དེ་འདི་རེད། འདི་ཀིར་ཉ་བྱེད་པ་ལ་པྲ་སྔོན་དུ་བཞག་ཟེར་ནི། པྲ་ཀྲི་ཏི་སེ་ཁོ་ནོ་པྲ་དེ་ཉེར་བསྒྱུར་རེད། དེ་སྔོན་ན་བཞག་ཀྲི་འདི་འདི་ཀིར་ཉ་བྱེད་པ་གི་བྱང་རེད། དེ་ནི་བྱང་། ཀ་ཏི་བུ་ཀ་ཏི་བྱིན་ཟེར་ན་ཀ་ཏི་གི་ཀ་ཡོན་ཏན་འགོག་པའི་དོན་པའི་ཕྱི་བཞག་ཟེར། ཤུ་བ་དུ་ལྷག་གི་དོན་འདི་དྲི་རྐྱེན་བྱང་མིང་དུ་གྲུབ་བྱེད་ཀྱི་རྐྱེན་ཟིག་རེད། དེ་ནི་པྲ་ཀྲི་ཏི་ཟེར་གྱི་ནི་རང་བཞིན་གྱི་དོན་ན་འཇུག་གི་དེར་འགོག་པའི་དོན། དེ་ནི་རང་བཞིན། ཁ་ཏྲ་འགྲོ་འདི་མར་ནང་འདི་རེད། ས་ཐ་ན་ཅན་པོ་འདི་ད་ཡང་བྱང་འགྲོ་བའི་སྐབས་ཀྱི་དེར། ཁ་ཏྲ་འགྲོ་བ་ལས་ལྡོག་པའི་བྱང་ལ་འདི་ནི་དུ་བྱང་ཟིག་རེད། དྲི་ལས་ཡི་ཏྲའོ་ཟེར་ནི་ད་དྲི་རྐྱེན་གྱི་ནང་ནས་ གྲུབ་ཟེར་དུས་ན་དངོས་གནས་ལེའུ་32པ་བྱུང་མིང་དུ་གྲུབ་བྱེད་ཀྱི་རྐྱེན་གྱི་ལེའུ་གི་མྱིང་ང་ད་གྲུབ་ཟེར་ནས་བཤད་གོ་གི། དེར་བྱེད་པའི་རྐྱེན་ཟེར་རྒྱུ་འདྲ་འདྲ་ཕལ་ཆེར་དེ་མོ་ཟིག་རེད་ར། དེ་ཡི་སྒྲ་བྱིན་དེ་ཡི་བུ་དག་གི་ཡི་ཨ་ན་རུ་བསྒྱུར་བཞག་ཟེར་གི། དེ་ནས་ཐམ་གི་ཁ་ཁྲ་དེ་བྱུང་འཇོག་དུས་ཁ་ཁྲ་རེད་དེ། ད་དང་པོ་ཁ་རུ་ན་ནི་ས་ན་འོ་རྒྱུ་མཚན་མེད་ན་རྒྱུ་མཚན་ཅང་མེད་པའི་ཁྲ་ཡང་མཐར་ལོག་དེ་མི་ཟེར་ནི་གང་ལྟར་ན་མདོ་ཁ་ཁྲ་དེ་ས་ཐ་ཟིག་ག་བསྒྱུར་དགོས། ཁ་ཁྲ་བྱུང་འཇོག་དུས་ཐ་ཚོ་སྒྲ་རིང་བོ་ཡིན། དེ་ས་ཐ་བསྒྱུར་བཞག་ན་ར་དེ་གྲོགས་པོ་ཡང་རིང་བོ་མི་འགྱུར་གི། དེར་རིང་བོ་ཡག་གི་ཟེར་གི། དེ་ག་འདི་མར་ནང་སྒྲ་གྲུབ་དེ་ས་ཐ་ན་ཟེར་གོ་ནོ་རང་བཞིན་དུ་གནས་པ་རེད། དེ་མིན་ཙ་པོ་ཐམ་གི་དེ་ར་གཅིག་རེད། ཨུ་ཏི་ཞེས་པ་སོ་ར་ཡང་སོར་ཏ་ཅན་མེ་ཀ་ར་ན་ད་གྲུབ་པ་སེ་ཅི་སི་གྲུབ་མདོ་ལས་རེད། སྒྲ་གྲུབ་དེ་རང་བཞིན་རེད། ས་ཐ་ན་གནས་པ་རེད། ས་ནར་དེ་མཚམས་སྦྱོར་རེད། ས་མ་ཏ་རྣམས་རྫོགས་སོ་ཟེར། ཞེས་བརྡ་སྤྲོད་པ་དབྱངས་ཅན་གྱི་མདོ་ལས་རང་བཞིན་དུ་གནས་པའི་མཚམས་སྦྱོར་རྣམས་རྫོགས་སོ་ཟེར། ཁ་སང་ཡར་ནང་གི་མིང་མཚམས་སྦྱོར་འདྲ། དབྱངས་མཚམས་སྦྱོར་འདྲ། དེ་མེད་དེ་འདིའི་འདིར་སེ་ར་བསྒྱུར་བཞག་ནོའི་ནང་མཚམས་སྦྱོར་རྣམས་ཟེར་ནི་དེ་མིང་ཚིག་གི་སྒྲ་དེ་མ་ཐོན་ཟིག་འདི་ན་མིང་ཚིག་གི་སྒྲ་ཐོན་ནོ་གི། ཡར་ནང་གི་དེ་ཆོ་ར་མིང་ཚིག་གི་སྒྲ་སེ་ར་ད་བསྒྱུར་དུས་ད་ཚོད་དེ་མ་ཐོན་ནི་རེད་མ་གཏོགས། དོན་གྱིས་མིང་ཚིག་གི་དོན་ཅན་རེད། ད་མིང་མཚམས་སྦྱོར་ཡིན་ན་དབྱངས་མཚམས་སྦྱོར་ཡིན་ན་དེ་མཇུག་རྫོགས་བཞག་དུས་ནས་དེ་མིང་ཚིག་དེ་སྦྱར་ན་ཅིག་སྐྱོན་ན་མི་ལོག་གི་དེར། དེ་གི་ད་དེ་མཚམས་སྦྱོར་ལྔ་པའི་ནང་གི་ལེའུ་གསུམ་པ་རང་བཞིན་དུ་གནས་མཚམས་སྦྱོར་གྱི་དཔེ་བརྗོད་ད་མདོ་ཙམ་ཟིག་དེ་གི་བུད་སོང་ཟིག་དེར། དེ་ནས་ད་དེ་ལེའུ་ད་བཞི་པ་གསལ་བྱེད་མཚམས་སྦྱོར་ར་ཐེ་བོ་གི་དེར། གསལ་བྱེད་མཚམས་སྦྱོར་ཟེར། བཞི་པ་གསལ་བྱེད་མཚམས་སྦྱོར་བཤད་པ་ལ་ཟེར། དེ་ནས་གསལ་བྱེད་ཀྱི་བྱ་བ་རྣམས་བརྗོད་པར་བྱ་སྟེ་ཟེར། ད་འདི་ཙ་པའི་ཨ་བ་ལ་ཛ་བའོ་ཟེར། ཕ་རོལ་ཚིག་མཐར་གནས་པའི་ཙ་པ་རྣམས་ནི་ཨ་བ་ཕ་རོལ་ལ་དྲངས་སམ། ཚུ་རོལ་གཟུགས། ཚུ་རོལ་ཚིག་མཐར་གནས་པའི་ཙ་པ་རྣམས་ནི་ཨ་བ་ཕ་རོལ་ལ་དྲངས་སམ་བསྡུས་པ་སྐྱེས་པའི་ཛ་བ་རྣམས་སུ་འགྱུར་ཏེ་ཟེར། དེ་ཟེར་གི་ན་ད་འདི། ཡང་དེ་ཟེར་གི་དེ་ནས་བཞི་པ་གསལ་བྱེད་མཚམས་སྦྱོར་བཤད་པ་ལ། དེ་ནས་གསལ་བྱེད་ཀྱི་བྱ་བ་རྣམས་བརྗོད་པར་བྱ་སྟེ་ཟེར་ནས་ཙ་པའི་ཨ་བ་ལ་ཛ་བའོ་ཟེར། ཚུ་རོལ་ཚིག་མཐར་གནས་པའི་ཙ་པ་རྣམས་ནི་ཨ་བ་ཕ་རོལ་ལ་དྲངས་སམ་བསྡུས་པ་སྐྱེས་པའི་ཛ་བ་རྣམས་སུ་འགྱུར་ཏེ་ཟེར། ད་དྲུག་གི་སྐད་དུ་ཁ་ཏྲ་ཞེས་པའི་སྟེང་བཞག་འདི་སྒྲ་འདི་དཀྲོག་མེད་རེད། དེ་ནས་ཐུ་ཟིག་གི་མཐའ་གོ་ད་འདིར་གཅིག་སྐད་དུ་ཨ་ཏྲ་ཞེས་པའི་ཚིག་གྲོགས་བཞི། དེ་ཡིན་ཟེར་གི་ན་ད་འདི། ཙ་པའི་ཨ་བ་ལ་ཛ་བའོ་ཟེར་ན་ད་ཙ་པ་ལས་ཨ་བ་ལ་ཟེར་ནི་འདྲ་དེ་མིན་ན་ཡོད་རྒྱུ་ཡིན་ད། ད་འདི་ནི་ཙ་པའི་ཨ་བ་ལ་ཟེར་བ་དེ་རེད། དེ་ནས་ཚུ་རོལ་ཚིག་མཐར་གནས་པའི་ཙ་པ་རྣམས་ནི་ཨ་བ་ཕ་རོལ་ལ་དྲངས་སམ་བསྡུས་པ་སྐྱེས་པའི་ཟེར། ད་འདིའི་ཁ་ཏྲ་གི་སྒྲ་འདི་འདི་དྲུག་གི་སྐད་དུ་ཁ་ཁ་ནང་བའི་ཕྱིར་ནི་ཚིག་ཏུ་གྲུབ་བཞག་ནི་ཟིག་གི་རྣམ་འགྱུར་རེད། དེ་གི་འདི་ཚིག་མཐའི་འདི་སྒྲ་ཟིག་རེད། འདིའི་སྒྲ་འདི་ཙ་ཏྲ་ཏ་ཀ་པ་ཡི་ཟེར་གི་ཙ་པ་སོ་སོར་བསྡུ་བའི་ནང་ཚན་གི་ཡི་གེ་ཟིག་དག་གི་ཟེར་གི་ནི་ཚིག་མཐའ་རེད། ངེས་ཅན་འདི་ཚིག་མཐའ་ཡིན་དགོས་གི་དེ་རེད། འདི་ཚིག་མཐར་གནས་པའི་ཙ་པ་རྣམས་ནི་ཨ་བ་ཕ་རོལ་ལ་ཟེར། འདིའི་ཨ་འདི་ཨ་བ་སོ་སོར་བསྡུ་བའི་ནང་ཚན་གི་ཡི་གེ་ཟིག་རེད། ཨ་བ་ཟེར་རྒྱུ་ན་ཨ་ནས་ཛ་འགྲེང་ད་གི་བ་ཐིག་རྩེ་བར་གི་ད་ཡི་གེ་གཉིས་ཀྱི་རྩིབས་རྒྱུད་འདྲ་ཟིག་ཡོད་ཅིང་ནས་མཁན་དེ་དེ་རེད། དེ་ཡི་གེ་གི་ཚོགས་ཁ་དེ་ཆོ་ཡུལ་ནས་མང་གི་བེད་སྤྱད་དེ་ངེས་ཆ་ཟིག་ཨ་ཛ་ཟིག་ཐོན་ག་ཅིག་ལྷག་དེ་འདིའི་གསལ་བྱེད་མཚམས་སྦྱོར་གྱི་འདིའི་སྐབས་འདི་ཡིན་ཚུལ་གི་ནི་དེ་ཡི་གེ་གི་བསྡུ་ཚུལ་དེ་ཆོ་ཡིན་ན་ཅིག་ངེས་དགོས་རྒྱུ་གཙོ་བོ་ཟིག་རེད། དེ་གི་ཨ་བ་སོ་སོར་བསྡུ་བ་ཟེར་རྒྱུ་ནི་ཨ་ནས་ཛ་འགྲེང་ད་གི་བ་གི་བར་ཐིག་རྩེ་བར་གི་ཡི་གེ་གྲངས་ཆི་ཡོད་ན་ཧར་ནང་གང་ཡོད་ན་ཟེར་རྒྱུ་རེད། ད་ལྟ་དེའི་ནང་ནས་ཨ་ཡོད་དག་འདིའི་སྒྲ་འདི་ཚིག་མཐར་གནས་པའི་ཙ་པའི་ཡི་གེ་ཟེར་འདུག་དེ་འདུག་ད་འདིར་ཙ་པའི་ཨ་བ་ལ་ཛ་བའོ་ཟེར་ན། ད་འདིའི་ཡིན་རྒྱུ་ཚིག་མཐའི་ཙ་པ་གི་ཡི་གེ་འདིའི་གཟུགས་འགྱུར་དགོས་བཞག་ནས། འགྱུར་ན་གང་ང་འགྱུར་གི་ཟེར་རྒྱུ་ན། འདིའི་ཛ་བ་སོ་སོར་བསྡུ་བའི་ནང་ཚན་གི་ཡི་གེ་གང་ཟིག་ག་འགྱུར་དགོས་གི། ཡི་གེ་གང་ཡིན་ཡིན་ན་བསྒྱུར་ན་མི་ཆོག་གི་དེར། ཛ་བ་སོ་སོར་བསྡུ་བའི་ནང་ཚན་ན་འདིར་འདིའི་ཏྲ་འདི་ཏྲ་སྡེ་གི་ཡི་གེ་ཟེར། ཏྲ་སྡེ་གི་ཡི་གེ་ཡིན་ནི་ཛ་བའི་ནང་ང་འདྲ་མ་གཏོགས་མེད་གི་དེར། ཛ་འདྲ་ཟེར་གི་ན། དེ་འདི་རེད། དེའི་འདྲ་དེ་ཛ་བའི་ནང་ཚན་གི་རེད། ཏྲ་སྡེ་རེད། དེ་གི་འདིའི་དེ་གི་ཏྲ་འདི་འདྲ་བསྒྱུར་འཇོག་དགོས་གི་དེར། ཙ་པའི་ཨ་བ་ལ་ཛ་བའོ་ཞེས་ཏྲ་ཡིག་འདྲ་ཡིག་ཏུ་བསྒྱུར། ཨོ་དེ་རེད། ཙ་ཏྲ་གི་ཏྲ་དེ་ཙ་པའི་ནང་ཚན་གི་གཉིས་པ་རེད། ཛ་འདྲ་གི་འདྲ་དེ་ཛ་བའི་ནང་ཚན་གི་གཉིས་པ་རེད། གཉིས་ཀ་ཏྲ་སྡེ་ཡིན་པ་མཚུངས་དག་གི། དེ་གི་དེའི་ཧར་ནང་ཨ་བ་སོ་སོར་བསྡུས་པའི་ཡི་གེ་གཉིས་ཀ་བ་ཨ་ཡོད་དག་གི། དེ་གི་དེའི་ཏྲ་དེ་འདྲ་བསྒྱུར་འཇོག་གི། དེ་ད་བསྒྱུར་རྒྱུ་ར་དཀྲོག་མེད་དེ། ད་འགྱུར་ན་ར་དཀྲོག་མེད་དེ། དེ་ཡིན་གི་ད་དེ་དཀྲོག་མེད་ཡིན་ན་མི་སྐྱུར་ནས་མར་ནང་གི་དབྱངས་མཚམས་སྦྱར་དགོས་གི། དེ་ནས་དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་འདྲ་དཀྲོག་མེད་ཨ་ལ་དྲངས། ཁ་འདྲ་ཏྲ། དྲུག་འདིར། དེ་སྐད་དེ་ནས་ཡང་། ཡང་ངག་བརྩིས་ན་ད་ཚིག་བརྩིས་ན་ཁྱད་པར་མེད་ཀི། ད་ངག་གི་སྐད་དོད་བག་ཞེས་པའི་རྟགས་བཞིན། སྐད་འདི་དཀྲོག་མེད་དེ་ཁ་བཤད་ཡེད་དགོས་གི། དེ་ནས་ཇི་ལྟ་བུའི་སྐད་དོད་ད་བདེན་པའམ། ཇི་ལྟ་བུའི་སྐད་དོད་ཡ་ཐ་ཞེས་པའི་ཚིག་གྲོགས་བཞིན། ད་ཡིན་ས་གི་ནི་ད་འདིའི་སྐད་འདི་ཚིག་ཏུ་གྲུབ་བཞག་ནས་མཐའ་ཟེར་རེད། མིང་མ་རེད། མིང་ང་རྣམ་དབྱེ་ཕྱིན་ནི་ཚིག་ག་ལོག་སོང་ནི་ཟིག་དེ་མི་ཟེར་རེད། མིང་གི་སྐལ་བ་འདིའི་སྐད་འདི་ཡིན་རྒྱུ་ཙ་ཡིག་ཟིག་རེད། ཙ་ཡིག་འདི་ཀ་ལོག་སོང་ནི་ཟིག་དེ་མི་ཟེར། དེ་དུས་ཀ་ལོག་སོང་དུས་ད་གཟོད་ད་འདི་ཚིག་ག་ལོག་སོང་ནི་ཟིག་རེད། དེ་གི་ཚིག་མཐའི་ཀ་ཡི་ད་གི་འདི་ཙ་པ་སོ་སོར་བསྡུ་བའི་ནང་ཚན་འདི་ཙ་ཏྲ་ཏ་ཀ་པ་ཟེར་གྱི་ནི་དེའི་ནང་ཚན་གི་ཡི་གེ་ཟིག་དང་། ཧར་ནང་གི་ཡ་འདི་ཨ་བ་སོ་སོར་བསྡུ་བའི་ནང་ཚན་གི་ཡི་གེ་རེད། ཨ་ཨཱ་ཨུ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 ་རུ་རུ་ལུ་ལུ་ཨི་ཨི་ཨོ་ཨོ་ཟེར། དེ་ནི་འུ་ཅོ་དབྱངས་16་པོའི་ནང་ཨང་ཨ་ཟེར་ནི་ད་ཡི་གེ་གཉིས་ཡོད་གི་མིན་ན་རེད། འདི་ཡག་གི། འདི་གི་ཅུ་དེ་གནས་སྐབས་འདི་རེ་ནས་ད་འདི་དབྱངས་ཀྱི་སྐབས་སུ་མི་བགྲང་གི། མི་བགྲང་རྒྱུ་དེ་ཆི་རེད་ཟེར་རྒྱུ་ན། འདིའི་ཨ་ཡིག་འདི་འདིའི་རྗེས་སུ་ང་རོ་འདི་བརྗོད་པའི་ཆེད་དུ་བརྗོད་དོན་འདི་བརྗོད་དོན་འདི་མ་གཏོགས་ཡིན་པ་ཁིར་གི་ངོ་ཡིན་ཏག་ཏག་འོ་དེ་དེའི་བརྗོད་དོན་ཡིན་པའི་ཕྱིར་ཞིག་ཟེར་གི། དེའི་ཐིག་ལེ་དེ་རེད། ཐིག་ལེ་དེ་ཡང་ན་ད་མ་ཟིག་ཡིན་ན་ཆོག་གོ། ད་ང་ཡིན་ན་ཆོག་གོ། ཁྱད་པར་མེད་གི། དེ་རེད། དེ་བརྗོད་དོན་འདི་མང་གི་ནི་དེ་མ་འདི་དབྱངས་མ་རེད། འདི་ཨ་འདི་ཡང་རྣམ་བཅད་དུ་བརྗོད་བྱེད་ཀྱི་ཐལ་བ་དེ་ཨ་ཡོང་ནི་རེད་མ་གཏོགས། འདི་ཨ་འདི་འདི་མ་རེད་གི་ནི། ད་དབྱངས་ཡིག་16་པ་མ་རེད། ཡར་ནང་གི་དབྱངས་ཀྱི་དང་པོ་ཨ་རེད། དེ་གི་ཨང་ཨ་གཉིས་ཀའི་ཨ་འདི་དབྱངས་དང་པོའི་ཨ་ཐུང་ངུ་རེད། དེ་གི་ད་འདིའི་སྐབས་ལ་ཨང་ཨ་གི་ཨ་དེ་ཡར་ནང་གི་དེའི་མཚུངས་ཡི་གེ་གི་ནང་གི་དེ་ཨ་ཐུང་ངུ་གི་དེ་འདི་རེད། ངོ་བོ་རེད། དེ་གི་ད་འདི་གཉིས་ཀ་འདིའི་ད་དབྱངས་ང་མི་བགྲང་རྒྱུའི་རྒྱུ་མཚན་འདྲ་འགྲོ་དེ་གི་ད་འདི་དེ་རེད། དེ་ཟེར་གི་ནི་ད་འདི་དབྱངས་ད་མཚུངས་ཡི་གེ་རེད། ད་དེ་ལ་ན་དེ་དབྱངས་ཀྱི་ཡི་གེ་14་ཡོད་ཅོག་ད། དེ་ཀ་ཧ་ཡ། ཝ་ར་ལ་ཉ་ན་ན་ང་མ་ཛ་དྲ་ད་ག་བ་ཛ་དྲ་ད་ག་བ་ཟེར་གྱིན་ཟེར་གི། འདི་ཡ་འདི་དེར་ཧ་ཡ་ཞེས་པའི་དེའི་ཨ་བ་སོ་སོར་བསྡུ་བའི་ནང་ཚན་གི་ཡ་ཡིག་ཡིན་དང་། དེ་ཡིན་དུས་འདིའི་ཀ་འདི་གི་ཡང་གཟུགས་འགྱུར་དགོས་བཞག་ནས། འགྱུར་ན་གང་ང་འགྱུར་གི་ཟེར་གྱིན་ན། ཛ་བ་སོ་སོར་བསྡུ་བའི་ནང་ཚན་གི་ཡི་གེ་ཟིག་ག་འགྱུར་དགོས་བཞག་ནས། དེ་ར་ཡང་གང་ཡིན་ཡིན་ན་བསྒྱུར་ན་མི་ཆོག་གོ། དེར་ཛ་བ་སོ་སོར་བསྡུ་བའི་ནང་ང་འདི་ཀ་འདི་ཀ་སྡེ་གི་ཡི་གེ་རེད། ཛ་བ་སོ་སོར་བསྡུ་བའི་ཡི་གེ་གི་ནང་ང་ཀ་སྡེ་གི་ཡི་གེ་ཟིག་ག་འགའ་མ་གཏོགས་མེད་ནི་རེད། དེ་གི་ཀ་དེ་འགའ་བསྒྱུར་དགོས་གི། ཙ་ཏྲ་ཏ་ཀ་ཟེར་ན་དེའི་ཙ་པའི་ནང་གི་བཞི་བ་རེད། ཛ་འདྲ་འད་འག་ཟེར་ན་ཛ་བའི་ནང་གི་བཞི་བ་འགའ་ཡིན་དང་། དེ་ཟིག་གི་གཉིས་ཀ་གང་ལྟར་ན་ཀ་སྡེ་ཡིན་པ་མཚུངས་དག་གི། གྲངས་བཞི་བ་ཡིན་པ་མཚུངས་དག་གི། དེ་གི་དེའི་ཀ་དེ་འགའ་བསྒྱུར་འཇོག་དགོས་གི། དེར་ཙ་པའི་ཨ་བ་ལ་ཛ་བ་འོ་ཟེར་ནས་ཀ་ཡིག་འག་ཡིག་ཏུ་བསྒྱུར། ཨོ་དེ་ཟིག་ག་དེ་ནས་ད་ན་ར་མཚམས་སྦྱར་འཇོག་གོ། དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་འག་དཀྲོག་མེད་ཡ་ཐོག་ཏུ་དྲངས། ད་བག་ཡ་ཐ། ད་བག་ཡ་ཐ་ཟེར་ནི་དེ་མི་ཟིག་ལག་གི་ད་འདི་ཀ་ར་འག་ར་དེ་མི་ཅོ་ཡར་ནང་གི་རྒྱུད་འགྲེལ་གི་ཚུལ་དག་ལག་འཇོག་གི་དེ། ད་གི་གང་ཟིག་ཡིན་ད་གོ། ཇི་ལྟ་བུའི་ངག་ཟེར་རྒྱུ་ན་ཇི་ལྟ་བ་ཟེར་ན་ད་བཤད་ནུས་ཚིག་14་པོ་ད་རྫུན་མིན་ནོ་བདེན་པ་གི་དོན་ཅན་འདྲ་འགྲོ་དེ་རེད། ཇི་ལྟ་བ་དེ་14་གི་དོན་དང་བདེན་པའི་དོན་དེ་ཇི་ལྟ་བ། དེ་དག་གི་བཤད་ནུས་ཚིག་བདེན་པའི་དོན་དག་དེ་ནི་ཉ་མ་ལ་ཉ་མ་ཡང་ནའོ་ཟེར་ན་ ཚིགས་མཐར་གནས་པའི་རྩ་བ་རྣམས་ནི་ཉ་མ་ཕ་རོལ་ལ་གྲངས་སམ་བདེ་བ་སྐྱེད་པའི་ཉ་མ་རྣམས་སུ་ཡང་ན་འགྱུར་ཏེ་རྫོགས། ཡང་ཚིག་གི་སྐད་དུ་བག་ཞེས་པའི་རྟགས་བཞི། འཇོག་རྒྱུ་ད་ཐེངས་དེ་སྔོན་གྱི་དེ་རེད་ཟེར་གི། ཙམ་གྱི་སྐད་དུ་མ་ཏྲམ་ཞེས་པའི་ཚིག་གྲོགས་བཞི། དེ་ཟེར་གི་ད་ཡང་འདི། ཅུ་གང་ཡིན་ད་བ་ཉ་མ་ལ་ཉ་མ་ཡང་ནའོ་འདིར་ཡ། ཉ་མ་ལ་ཉ་མ་ཡང་ནའོ་ཟེར། ཚིགས་མཐར་གནས་པའི་རྩ་བ་རྣམས་ནི་ཟེར། འདིའི་ཀ་འདི་ཚིགས་མཐའ་ཡིན་སུ་ཐམ་གི་དེ་ར་གཅིག་རེད། རྩ་བའི་ནང་ཚན་གི་ཡི་གེ་ར་རེད་དེ་ཟེར། རྩ་བ་རྣམས་ནི་ཉ་མ་ཕ་རོལ་ལ་ཟེར་གོ། ཉ་མ་ཟེར་གྱི་ན་ཉ་སྣ་ན་ང་མ་གི་ཡི་གེ་ལྔ་བོ་རེད། དེའི་ནང་གི་ཡི་གེ་གང་ཧར་ནང་ཡོད་ན་ཟེར་གྱི་རེད། ད་ལྟ་དེའི་ནང་ནས་མ་གི་ཡོད་ད་གི་དེ་རེད། ཉ་མ་ཕ་རོལ་ལ་གྲངས་སམ་བདེ་བ་སྐྱེད་པའི་ཉ་མ་རྣམས་སུ་ཡང་ན་འགྱུར་ཏེ། འོ་དེ་འདྲའི་གྲོགས་ཟིག་གཉིས་ར་དགོས་གི། དེ་ཟེར་གི་ན། དེ་གི་བག་མ་དྲངས་བཞག་ནས་མདོ་འདིའི་ཀ་ངར་ཡང་ན་བསྒྱུར་བ་དང་ཟེར། ད་ཉ་མ་ལ་ཉ་མ་ཡང་ནའོ་ཞེས་ཀ་ཡིག་ཏུ་ང་ཡིག་ཡང་ན་བསྒྱུར་གི་དེ་རེད། བསྒྱུར་རྒྱུ་དེ་རྩ་བའི་ཡི་གེ་ཡིན་རྒྱུ་གཞི་བཞག་རེད། ཚིགས་མཐའ་ཟིག་ཡིན་དགོས། མིང་གི་མཐའི་དེ་རྩ་བའི་ཡི་གེ་དེ་མཛའ་བའི་ཡི་གེ་བསྒྱུར་ན་མི་ཆོག་གོ། མདོ་དེ་བསྒྱུར་ན་མི་ཆོག་གོ་དེ་རེད། མིང་གི་སྤྱིར་ན་བསྒྱུར་རྒྱུ་ཡོད་རྒྱུ་རེད། རྩ་བའི་ཨ་བ་ལ་མཛའ་བོ་ཟེར་ནས་མདོ་དེ་བསྒྱུར་ན་མི་ཆོག་གོ་དེ་རེད། མི་ཐོབ་གི། འདི་ན་ཀིར་ཚིགས་མཐའ་ཟེར་གོ་ནོ་དེ་གི། དེ་ཧར་ནང་འདི་རེད། མ་འདི་ཨ་བའི་ཡི་གེ་ཡིན་ད་གི་རེད། འདི་ཨ་བའི་ནང་ཚན་གི་ནང་ནས་འདི་ཉ་མའི་ཡི་གེ་ཡིན་ད་གི། དེ་ཡིན་དུས་འདིའི་ཀ་དེ་ང་ཡིག་ཡང་ན་བསྒྱུར་ན་ཆོག་གོ་ཟེར་རྒྱུ་རེད། འདི་ང་དེ་ཉ་མའི་ནང་ཚན་ན་འདི་ཡིན་རྒྱུ་ཀ་དེ་ཀར་སྡེ་གི་ཡི་གེ་ཟིག་རེད། ཉ་མའི་ཡི་གེ་གི་ནང་ཚན་ན་ཀར་སྡེ་ཟིག་ང་མ་གཏོགས་མེད་གི་དེ་རེད། དེ་མེད་ནོ་གི་ཀ་དེ་ང་ཡིག་ཡང་ན་བསྒྱུར་ན་ཆོག་གོ་ཟེར། འདི་ཕྱི་མ་བོ་ཅན་པོ་འདི་ཟིག་གི་རྩ་བའི་ཨ་བ་ལ་མཛའ་བོ་ཡིན་ན་འདིའི་ཀ་དེ་ཡང་འགའ་བསྒྱུར་ན་མ་ཐོག་པ་དྲང་དགོས་གི་དེ་རེད། འདི་ང་བསྒྱུར་ཟིག་གི་རྩ་བའི་ཨོ་ཉ་མ་ལ་ཉ་མ་ཡང་ནའོ་ཞེས་ཀ་ཡིག་ང་ཡིག་ཏུ་བསྒྱུར། ད་ཡིག་ཟིག་གི་ད་ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་བ་ཞིག་ང་གྲོགས་མེད་མ་ཐོག་ཏུ་དྲངས། ད་ཕྱི་མ་བོ་ཅན་པོ་འདི་ཐམ་གི་དེའི་མདོ་ལྟར་གི་སྒྲུབ་ཚིག་གི་དེ་འདི་རེད། རྩ་བའི་ཨ་བ་ལ་མཛའ་བོ་ཞེས་ཀ་ཡིག་འག་ཡིག་ཏུ་བསྒྱུར། ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་བ་ཞིག་འགའ་གྲོགས་མེད་མ་ཐོག་ཏུ་དྲངས། ད་ཡིག་ཟེར་གི་ནི་ད་སྟེང་མ་བོ་བང་མ་དྲངས་རེད། འོག་མ་བོ་བག་མ་དྲངས་རེད། གང་ཡིན་ན་འདི་རེད། ད་ཚིག་ཙམ་པ་ད་དོན་ན་མིན་ནི་ད་ཁ་སྐམ་པོ་འདྲ་འགྲོ་ཧར་ཅིར་དེའི་དོན་རེད་ཟེར་གི་ནི། གང་ན་ཡོད་ཆོག་ད་གོ། འོ་དེར་ཀ་ཡིག་འག་ཡིག་ཏུ་འགྱུར་བ་སོགས་ཀྱིས་སྒྲུབ་པའི་རྒྱུ་ནི་བང་མ་དྲངས་ཚིག་ཙམ་བགྱིས་པ་དེ་དོན་ལ་མི་གནས་པ་རེད། བག་མ་དྲངས་གང་ཡིན་ན་དེར་གང་སྒྲུབ་ན་ཆོག་གོ་དེར་བང་མ་དྲངས་བགྱིས་ན་ཆོག་གོ། བག་མ་དྲངས་བགྱིས་ན་ཆོག་གོ། ཁྱད་པར་མེད་གི་དེར། དེ་ཡིག་ཟེར་གི་ནི་ད་འདི་གང་ན་ཡག་གི། ཡ་དྲུག་གི་སྐད་དུ་ཁ་ཏྲ་ཞེས་པའི་རྟགས་བཞི། ད་ཐམ་གི་དེ་ར་གཅིག་རེད། གྲུབ་གཟུགས་གཉིས་འཇོག་དགོས་གི། དེ་ནས་མིའི་སྐད་དུ། མ་མ་ཞེས་པའི་ཚིག་གྲོགས་བཞི། འོ་དེ་རེད། ད་འདི་རྣམ་འགྱུར་འདི་དེ་མི་མི་དགོས་གི། ད་འདི་ཚིག་དེ་གྲུབ་ཚར་སོང་ནི་ཟིག་ག་དེ་མི་ཟེར་རེད་ཟེར་གི། དེ་འདི་ཡང་སྟེང་མ་བོ་ཅན་པོ་དེ་ཉ་མ་ལ་ཉ་མ་ཡང་ནའོ་ཟེར། འདི་ད་ཚིག་ཏུ་བྲིས་པའི་མཐའི་རྩ་བའི་ཡི་གེ་ཏྲ་འདི་ཧར་ནང་ང་ཉ་མ་སོ་སོར་བསྡུས་པའི་ཡི་གེ་མ་ཡི་ག་འཕྲད་ད་བ། དེ་ཡོད་ཚད་གི་འདི་ཉ་མ་ལ་ཉ་མ་ཡང་ནོག་ཟེར། ཉ་མའི་ནང་ཚན་ན་ཏྲ་སྡེ་ཟིག་ག་སྣ་མ་གཏོགས་མེད་གི། ཉ་སྣ་ཟེར་གི། འདི་སྣ་དེ་ཏྲ་སྡེ་རེད། དེ་ཚོ་འདིའི་ཏྲ་དེ་སྣ་བསྒྱུར་འཇོག་དགོས་གི། ཉ་མ་ལ་ཉ་མ་ཡང་ནོག་ཞེས་ཏྲ་ཡིག་སྣ་ཡིག་ཏུ་བསྒྱུར། སྣ་ཡིག་ཏུ་བསྒྱུར་གི། འོག་མ་བོ་ཅན་པོ་འདི་རྩ་བའི་ཨ་བ་ལ་ཛ་བ་བོ་ཟེར། འདི་ཚིག་མཐའི་རྩ་བ་སོ་སོར་བསྡུས་པའི་ཡི་གེ་ཟེར། འདི་དེ་ཨ་བ་སོ་སོར་བསྡུས་པའི་ནང་ཚན་གི་མ་ཡིན་ད། དེ་འདི་ཛ་བ་སོ་སོར་བསྡུས་པའི་ནང་ཚན་གི་ད་འདྲ་བསྒྱུར་དགོས་གི། དེ་རྩ་བའི་ཨ་བ་ལ་ཛ་བ་ཞེས་ཏྲ་ཡིག་འདྲ་ཡིག་ཏུ་བསྒྱུར། དེ་སྐད་དེ་ནང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་སྣ་སྲོག་མེད་མ་ཏོག་ཏུ་དྲངས། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་འདྲ་སྲོག་མེད་མ་ཏོག་ཏུ་དྲངས། དེ་ག་ཁན་མ་མ། ཁན་མ་མ། དེ་ནི་ད་འདི་སྣ་འདྲ་གཉིས་ཀ་ཡར་ནང་གི་རྗེས་འབྲེལ་གྱི་ཚུལ་དུ་ཁ་ཡི་ག་ཡར་ལག་བཞག་ས་གི་དེར། དེ་ཁན་མ་མ་ཡིན་ན་ཁན་མ་མ་ཡིན་ན་གང་ཡིན་ན་མ་དྲུག་པ་དེ་གཞོན་ནུ་གདོང་དྲུག་ཟེར་ན། ད་གཞོན་ནུ་གདོང་དྲུག་དེ་མ་དྲུག་གི་གསོས་བཞག་ནས་བུ་ཟིག་ག་དེ་མི་ཟིན་ཟེར་ན། ད་མངོན་བརྗོད་གི་ད་ནི་འདི་རེད་གི་ནི་རིག་བྱེད་པའི་གཏམ་རྒྱུད་རེད་དེ་ཟེར་གི། ད་གི་མ་དྲུག་པ་དེ་གཞོན་ནུ་གདོང་དྲུག་གོ་ཟེར། དེ་ནི། ཡང་དེ་ཡི་ས་ཀ་ད་གི་ཆི་ཟིག་རེད། ཡང་། ཡང་ཚིག་གི་སྐད་དུ་བག་ཞེས་པའི་རྟགས་བཞག་ཡང་གྲུབ་གཟུགས་གཉིས་རེད་གོ། དེ་གི་དཔའ་བོའི་སྐད་དུ་ཤི་ར་ཞེས་པའི་ཚིག་གྲོགས་བཞི། ད་ཡི་ཟེར་གི་ནི་ད་འདི། ཙ་པ་ལས་ཤ་ནི་ཚའོ་ཟེར་ནི། ཙ་པ་སྔོན་མ་ལས་ཤ་ཡིག་ནི་ཚ་ཡིག་ཏུ་ཡང་ན་འགྱུར་ཏེ་ཟེར་གོ། ད་འདི་གོང་འོག་གཉིས་ཀ་གང་ཡིན་རུང་གི་འདི་རེད། འདི་ཤ་ཡིག་གི་སྔོན་ན་ཙ་པའི་ཡི་གེ་ཀ་ཡོད་ད། ད་གི་ཙ་པའི་ཡི་གེ་གི་ཡི་གེ་ལྔ་བོ་གང་སྔོན་ན་ཡོད་ན། ཧར་ནང་གི་ཤ་ཡིག་ཏུ་ཚ་ཡིག་ཏུ་ཡང་ན་བསྒྱུར་ན་ཆོག་གོ། ཡང་ན་མ་བསྒྱུར་ན་ཆོག་གོ། དེར་འདི་ཚིག་མཐའ་ཡིན་ནོ་ར་ཙ་པའི་ཡི་གེ་ཡིན་ནོ་ཐམ་གི་དཔེ་བརྗོད་ཅི་ར་གཅིག་ཡིན་ད། དེ་ཡི་ཟེར་གི་ནི་ད་འདི་ཙ་པ་སྔོན་མ་ལས་ཤ་འདི་སྟིང་མོ་ཚ་ཡིག་གི་བསྒྱུར་བརྗོད་བཞག་ཟེར་གི་ནི། ཙ་པ་ལས་ཤ་ནི་ཚའོ་ཞེས་ཤ་ཡིག་ཚ་ཡིག་ཏུ་བསྒྱུར། གྲོགས་པོ་ཡང་འུ་ཡི་གེ་གཅིག་བསྒྱུར་རྒྱུ་མེད་གི་དེ་རེད། དེ་ཡི་ཟེར་གི་ནི། དེ་ནི། ད་ཡང་ཅི་མིན་པ་ད་དེ་ཙ་པའི་ཨ་བ་ལ་ཛ་བའོ་ཞེས་མདོ་དུ་ད་མི་ཐོབ་ག་ཨེ་ཐོབ་གི། ཅི་ཅི་འདང་བརྒྱབ་ན་འདི་ག་འདི་འགའ་བསྒྱུར་ན་ཆོག་གོ་ན་མི་ཆོག་གོ། འདི་ཡི་གེ་འདི་ཨ་བ་སོ་སོར་བསྡུས་པའི་ནང་ཚན་འདི་ཨེ་རེད། མ་ར། དེ་རེད། མ་ཡིན་དུས་དུ་དེ་ན་འགའ་ཡིག་མི་བསྒྱུར་གི། མ་བསྒྱུར་དུས་ཀྱི་ཀ་ཡིག་མར་ནང་མཚམས་སྦྱར་བཞག་ཟེར་གི། དེར་ཡང་ཅི་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཀ་གྲོགས་མེད་ཚ་ཐོག་ཏུ་དྲངས། དེ་ཟེར་གི། ད་ཕྱི་མ་བོ་ཅན་པོ་འདི་འདི་རེད། ཤ་ཡིག་ཚ་ཡིག་བསྒྱུར་མི་བསྒྱུར་འདམ་ང་རེད། ཡང་ན་འོ་ཟེར། དེ་ཟེར་གི། ད་འདི་ཤ་ཡིག་ཚ་ཡིག་མ་བསྒྱུར་ནས་མ་བསྒྱུར་དུས་ཀ་ཡང་མར་ནང་ཤ་ཐོག་དྲངས་བཞག་དུས་དེ་མང་གི་འདི་གཟུགས་འགྱུར་མི་དགོས་གི། དེར་ཡང་ཅི་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཀ་གྲོགས་མེད་ཤ་ཐོག་ཏུ་དྲངས། བག་ཚི་ར། བག་ཤི་ར། དཔའ་བོའི་ངག་སྟེ་རྫུན་གཡོ་ཟོལ་མེད་པའི་ཚིག་གོ། གི་ཧའི་ཛག་པ་རྣམས་སོ་ཟེར་ན་ཚིག་མཐར་གནས་པའི་ཙ་པ་སྔོན་མ་ལས་ཧ་ཡིག་ནི་ཛག་པ་རྣམས་སུ་ཡང་ན་འགྱུར་ལ་ཟེར་གོ། ད་གི་ད་འདི་དྲུག་གཟུགས་ཡང་གཉིས་དགོས། གང་ཡིན་ད་གོ་ག་རེ་ན། ཡ་དེའི་སྐད་དོད་ཏད་ཞེས་པའི་སྟེང་། ལྕགས་ལུགས་ཀྱི་སྐད་དོད་ཧ་བི་ཞེས་པའི་ཚིག་གྲོགས་བཞི། དེ་ཨེ་ཟེར་གི་གང་ན་ཡག་གི། ཨོ་ནི་ཀ་རྣམ་བཅད་དགོས་དོ་ཚིག་ད་ཡབ་ཀྱི་འདི་མོ་གི་འཇིག་ག་རྣམ་བཅད་ཡོད་དུས་ད་ཚིག་ཟིག་ཡིན་པ་གཞི་བཞག་འདྲ་འདྲ་རེད། རྣམ་བཅད་མིན་ན་ར་ཡང་ཚིག་ཡིན་རྒྱུ་ར་ཡོད་གི། མིང་ཡིན་རྒྱུ་ར་ཡོད་གི། དེ་རེད། འདི་ཁྱེད་ན་རྣམ་བཅད་ཡོད་དུས་ནི་ད་མིང་ཚིག་ཏུ་གྲུབ་བཞག་ནི་ཟིག་ག་ཚིག་ཟིག་རེད། ཡར་ནང་གི་དན་འདི་མིང་ཟིག་རེད། ཅི་ཟིག་ཆི་ཟིག་ད་ད་ཧའི་ཛག་པ་རྣམས་སོ་འདི་ཡིན་ད། ཧའི་ཛག་པ་རྣམས་སོ་དེ་ཚིག་མཐར་གནས་པའི་ཙ་པ་སྔོན་མ་ལས་ཧ་ཡིག་ནི་ཛག་པ་རྣམས་སུ་ཡང་ན་འགྱུར། ད་ལྟ་སྔོན་འདི་ད་ལྟ་མིང་རེད་ཟེར་བཞག་ད་གོ་ར་ཚིག་རེད་མིན་ན་དེའི་སྐད་དོད་ཏད་བཞག་ནི་ད་སུ་བཞིན་ན་དེའི་འཇིག་སོང་ནི་ཅན་པོ་དེར་ཟེར་གི་ནི། དེ་ནི་ཙ་པ་སྔོན་མ་ལས་ཧ་ཡིག་ནི་ཛག་པ་རྣམས་སུ་ཡང་ན་འགྱུར་ལ་ཟེར་གོ། དེ་ཚོ་གི་འདིའི་ད་འདི་ཚིག་མཐར་གནས་པའི་ཙ་པའི་ཡི་གེ་ཟེར་དང་། དེ་འདི་འདིའི་ཧར་ནང་གི་མིང་གི་ཐོག་མའི་ཧ་ཡིག་དེ་ཛག་པའི་ཡི་གེ་ཡང་ན་འགྱུར་ན་ཆོག་གོ། མ་བསྒྱུར་ན་ཆོག་གོ། དེ་རེད། བསྒྱུར་རྒྱུ་ཡིན་ན་ཟེར་རྒྱུ་རེད། ད་འདི་ཙི་ག་ཟིག་མདོ་ཟིག་གོ་སྐད་ཤེས་འདྲ་འདྲ་དེ་མོ་ཟིག་རེད། སྤྱིར་ན་ད་མཚམས་སྦྱོར་ལྔ་བོའི་ནང་གསལ་བྱེད་མཚམས་སྦྱོར་གི་སྐབས་གི་གསལ་བྱེད་མཚམས་སྦྱོར་གི་སྐབས་ལ་ཡར་ནང་གི་མིང་མཚམས་སྦྱོར་གི་ཡི་གེ་གི་ད་ཅིག་བསྡུ་ཚུལ་འདྲ་འདྲ་བོ་དེ་ངེས་ཆ་ཟིག་ཨ་ཙ་ཟིག་སེམས་མ་ཐོན་དགོས་གི། དེ་མ་ཐོན་དུས་ཙི་ག་ཟིག་དཀའ་གི། དེ་རེད། ད་དུ་འུ་ཚོ་གི་བཤད་ར་སོང་དུས་ན་ཡང་མིང་ཡིན་མིན་འདྲ་ཚིག་ཡིན་མིན་གི་ཁྱད་པར་དེ་ཤེས་དགོས་རྒྱུ་འདྲ་འདྲ་དེ་མོ་ཟིག་རེད། ཕྱིན་ཆད་གི་དེ། དེ་ནས་འདི་རེད། ཚིག་མཐར་གནས་པའི་ཙ་པ་སྔོན་མ་ལས་ཧ་ཡིག་ནི་ཛག་པ་རྣམས་སུ་ཡང་ན་འགྱུར་ལ་ཟེར། དེ་ཧ་ཡིག་དེ་ཛག་པའི་ཡི་གེ་ཡང་ན་འགྱུར་གི། ཡང་ན་མི་འགྱུར་གི། ཡང་ན་འགྱུར་ལ། ཏད་ཧ་བི་བཞག་ཟེར། མདོ་འདིའི་ཏ་སྡེ་བཞི་བ་རྡ་ཡིན་པས། ཕ་རོལ་གྱི་ཧ་ཡིག་ནི་དེ་རྡ་ཡིག་ཏུ་འགྱུར་བའི་ཧ་རྡ་ཟེར་བ་གི། ད་འདིར་ཛག་པ་གི་ནང་ཚན་ན་འདིའི་ཏ་སྡེ་གི་ཡི་གེ་ཟིག་ག་ད་རྡ་ཡིག་ཡོད་གི། ཛ་དྲ་རྡ་ཡི་ཟེར་གི་གསུམ་པ་མོ། དེ་གི་འདིའི་དེ་ཏ་སྡེ་གི་ནང་གི་ཡི་གེ། དེ་འདི་ཧར་ནང་གི་ཧ་ཡིག་འདི་འདིའི་སྔོན་མ་གང་ཡིན་པ་དེའི་གི་ནི། ཛ་དྲ་རྡ་ག་རྡ་ཟེར་འདི་བཞི་བ་མོ་བར་མེད་ན་རྦ་དེ། འདི་ཧ་ཡིག་དང་འདི་སྔོན་མ་ཡི་གེ་གང་ཡིན་ན་སྡེ་པ་དེའི་བཞི་བ་མོ་བསྒྱུར་དགོས། དེ་ཚོ་གི་ནི་བཞི་བ་མོ་དེ་ཛག་པའི་ནང་ཚན་གི་རྡ་ཡིན་དང་། དེ་འདི་འདིའི་ཧ་དེ་རྡ་བསྒྱུར་འཇོག་དགོས། དེ་གི་འདི་ཧའི་ཛག་པ་རྣམས་སོ་ཞེས་ཧ་ཡིག་རྡ་ཡིག་ཏུ་བསྒྱུར། དེ་ཡི་ས་ཀ་ན། ཡང་ན་འདི་ཧ་ཡིག་རྡ་ཡིག་ཏུ་མི་བསྒྱུར་གི་དེ་རེད། མ་བསྒྱུར་དུས་དེ་མར་ནང་གི་ཧ་ཡིག་གཟུགས་འགྱུར་མེད་གི་དེ་རེད། འདི་ཧ་ཡིག་གཟུགས་འགྱུར་ཡོད་ཀྱག་ད། ད་དེ་འདུག་འདི་སྔ་ཕྱི་གཉིས་ཀ་གང་ཡིན་དང་དེ་རེད། ཙ་པའི་ཨ་བ་ལ་ཛ་བ་འོ་ཟེར། ད་འདི་ཚིག་མཐར་གནས་པའི་ཙ་པ་སོ་སོར་སྡུད་པའི་ཡི་གེ་རེད། འདི་གཉིས་ཀ་གང་ཡིན་ན་དེ་དང་། ཧར་ནང་གི་རྡ་ཧ་གཉིས་ཀ་གང་ཡིན་དང་གི་ཨ་བ་སོ་སོར་སྡུད་པའི་ནང་ཚན་གི་ཡི་གེ་རེད། དེ་ཡིན་ཚུལ་གི་ནི་ཚུར་ནང་གི་ཚིག་མཐའི་ཙ་པའི་ཡི་གེ་དེ་ཛ་བའི་ཡི་གེ་བསྒྱུར་དགོས་ནོ་ཐམ་གི་དེ་ར་གཅིག་རེད། ཛ་བའི་ནང་ཚན་ན་ཏ་སྡེ་གི་ཡི་གེ་ནི་ཟིག་འདའ་མ་གཏོགས་མེད་གི། དེ་འདྲའི་སྔ་ཕྱི་སྟེང་འོག་གཉིས་ཀ་དེ་ད་འདའ་བསྒྱུར་འཇོག་དགོས། ཙ་པའི་ཨ་བ་ལ་ཛ་བ་འོ་ཞེས་ཏ་ཡིག་རྡ་ཡིག་ཏུ་བསྒྱུར། ཨེ་ཟེར་གི་ད་ཡང་ཅི་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་འདའ་དཀྲོག་མེད་ཟླ་ཐོག་ཏུ་དྲངས། ཡང་ཅི་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་འདའ་དཀྲོག་མེད་ཧ་ཐོག་ཏུ་དྲངས། དེ་རེད། སྟེང་མ་བོ་ཏད་ད་བི་རེད། འོག་མ་བོ་ཏད་ཧ་བི་རེད། འདི་འདྲ་འདྲ་ཟིག་ཟིག་གི་ངེས་ཅན་འདི་འདི་རེད། འདིའི་རྐང་བ་ར་ཧིའི་རྐང་བ་མགོ་གཉིས་ཀ་དེ་རུས་འཇོག་མི་ཉན་གི་མ། རུས་བཞག་དུས་གི་ཅུ་ད་བོད་ཡིག་ལྟར་རེད་ཟིག་གི་ནི་འདི་བརྡ་ལོག་འཇོག་ནི་རེད། དེ་རུས་མི་ཉན་གི། འདི་དེ་རབ་སྦྱོར་གྱི་ཡི་གེ་ཟེར་ན་ཡི་གེ་གཙང་མ་ཟེར་ནོ་ཤེས་རྒྱུ་གི་ཆེད་དུ་འདི་རེད། འདིའི་རྐང་བ་དེ་ཧ་གི་སྐེ་རྟགས་མ་ར་ནར་དགོས་གི། དེ་རིགས་འདྲ་གི་འག་ཧ་གཉིས་མཚམས་སྦྱར་རྒྱུ་ཡིན་ན་ཡང་འག་གི་རྐང་བ་ཧ་གི་དེའི་སྐེ་རྟགས་མ་ར་ནར་དགོས་གི། འགའི་རྐང་བ་ར་ཧའི་མགོ་གཉིས་ཀ་རུས་བཞག་ན་རྒ་ལོག་འཇོག་གི། དེ་གི་པ་ར་གི་ནི་ཧ་གཉིས་ཀ་ཡང་འདི་རེད། བ་ར་ཧ་གཉིས་ཀ་ཡང་འདི་ནས་སྦྱར་སོང་ཟེར་གི་ནི་སྦ་ལོག་འཇོག་གི། དེའི་སྟབས་ཀྱིས་དེའི་བ་ཧ་གཉིས་ཀ་སྦྱར་རྒྱུ་ཡིན་ན་འདི་ས་སྟོང་འདྲ་འདྲ་འདི་ནི་འཇོག་དགོས་གི། དེར་ད་རབ་སྦྱོར་གྱི་ཡི་གེ་ཟེར་ནོ་ཤེས་རྒྱུ་འདྲ་འདྲ་ཡོད་དགོས་གི་མི། དེ་མིན་ན་འདིའི་མགོ་རྐང་བ་གཉིས་ཀ་རུས་བཞག་ཟེར་གི་ནི་ཟག་པའི་ཡི་གེ་ལོག་འཇོག་གི། དེ་གི་འདི་ནམ་ཡིན་ན་ཡང་དེ་མཉམ་པར་འཇོག་དགོས་ཤེས་གཙོ་བོ་ཟིག་ཡིན། དེ་ཟེར་གི། ཏད་ད་བུ་ཏད་ཧ་བུ་རེད། དེ་སྐྲག་ལུགས་ཡིན་དང་། དེ་ནས་དེ་སྐྲག་ལུགས་རེད། དེ་གི་ཏད་ཧ་བུ་ཡི་ད་གི། ཧ་ཡིག་ད་རུ་མ་བསྒྱུར་ཀྱང་ཚིག་མཐའི་ད་ཡིག་འདར་ཙ་པི་ཨ་བ་སོགས་ཀྱིས་བསྒྱུར་བའི་དཔེར་བརྗོད་ཡིན་ཟེར། དེ་དཔེར་བརྗོད་ཡིན། དེ་བཞིན་དུ། ངག་གི་སྐད་དུ་བག་ཞེས་པའི་རྟགས་བཞི། འཕྲོག་བྱེད་ཀྱི་སྐད་དུ་ཧ་རི་ཞེས་པའི་ཚིག་གྲོགས་བཞི། དེ་ཟིག་གི་ཡར་ནང་ངག་གི་སྐད་དུ་བག་འཇོག་གི་འདུག་རྒྱུ་འདི་བ་འདི་དེའི་མུ་གི་མཐར་གནས་ཀྱི་ཡི་གེ་ཡ་ར་ལ་ཝ་གི་ཝ་རེད། མ་གི་ཅུ་བར་དེ་གི་ནང་གི་བ་ཁ་ཟུམ་ཅན་པོ་དེ་མ་རེད། དེ་ནམ་ཡིན་ན་ཡང་དེ་ངག་གི་སྐད་དུ་བག་ཟིག་ཡིན་དུས་ནི་བ་ཙ་ཡིན་ན་ཝ་ཀ་ཡིན་ན་དེ་བག་ཡིན་ན་གང་ཡིན་ན་དེ་དེའི་མཐར་གནས་ཀྱི་ཝ་ཡིན་ནོ་དེ་ཤེས་དགོས། དེ་ཡང་དེའི་ངོས་མི་ཟིན་གྱི་འདྲ་འདྲ་དེ་མི་ཟིན། ཡང་ངོས་མ་ཟིན་དུས་ཡང་དེ་མིན་རི་མོ་ཧ་ར་ས་ར་མཚམས་སྦྱར་ནས་སྒྲུབ་དགོས་དུས་ད་ཚོ་ཡང་དེའི་བར་ནས་སྐྱོན་ཤོར་གྱི་འདྲ་འདྲ་དེ་མི་ཡིན་རྒྱུ་རེད། དེ་གི་གང་ལྟར་ན་འདིའི་བ་འདི་ཝག་རེད། ད་བྲིས་ན་འདི་འབྲི་དགོས་ཀྱི་ཅན་པོ། ད་མ་ད་ད། དེ་ཅན་པོ་དེ་རེད་ར། ད་ལྟ་གི་ཅོ་སྟབས་བདེ་མོ་འདྲ་འདྲ་དམ་འདྲ་ག་ཡིར་ཟིག་ག་ལ་ཁར་ཟུམ་ཅན་པོ་འདི་བྲིས་ཤག་ཟིག་གི་དེ་འགྲིག་ད་གི་དེ་རེད། དེ་ཟེར་གི་ནི་ད་འདི་ཡང་ཧི་ཛག་པ་རྣམས་སོ་ཟེར་ནི། ད་འདི་ཚིག་མཐར་གནས་པའི་འདི་ག་འདི་ཚིག་མཐར་གནས་པའི་ཙ་པའི་ཡི་གེ་ཟེར་ད། དེའི་ཡར་ནང་ཧ་ཡིག་ཡག་ཧ་ཡིག་འདི་ཡར་ནང་གི་སྔོན་མའི་ཡི་གེ་གང་ཡིན་པ་དེའི་སྡེ་བའི་བཞི་བ་བསྒྱུར་དགོས། བཞི་བ་བསྒྱུར་དགོས། འདི་ཛག་པའི་ནང་ཚན་གི་ད་བཞི་བ་བསྒྱུར་དགོས། ཛག་པའི་ནང་ཚན་གི་བཞི་བ་ཐམ་གི་དེ་རེད། དེ་ཛ་དྲ་རྡ་རྒ་སྦ་ཡི་ཟེར་གི་སྦ་དེ་བཞི་བ་ཡིན་ད། དེ་འདི་འདི་ཀར་སྡེ་རེད། ཀར་སྡེ་ཡིན་ནོ་གི་དེ་གི་ཧ་དེ་རྒ་བསྒྱུར་འཇོག་དགོས་གི་དེ། ཧི་ཛག་པ་རྣམས་སོ་ཞེས་ཧ་ཡིག་རྒ་ཡིག་དེ་བསྒྱུར། འདི་ཡིན་ཚིག་གི་འདི་རེད་ད། འགའི་རྐང་བ་ར་ཧའི་མགོ་གཉིས་ཀ་དེ་རུས་འཇོག་དགོས་གི། མ་རུས་ན་ཡང་མཚམས་སྦྱོར་གྱི་ཡི་གེ་ཟིག་ག་ལོག་འཇོག་ནོ། འདི་ཡི་གེ་གཅིག་རེད་གི་ཅུ། བོད་ཡིག་ཡིན་ཚིག་གི་ནི་དེ་འག་ཧ་གཉིས་ཀ་གི་རྒྱ་གར་གི་གི་སྐད་གི་གདངས་ན་རྒ་ཞེས་པའི་སྒྲ་བཟོ་ནོ། དེ་བོད་ཡིག་གི་འག་ཧ་གཉིས་ཀ་སྦྱར་བཞག་ཟེར་གི་ནི་དེའི་སྒྲ་དེ་ཐོན་ཡོང་ནི་རེད། དེ་གི་བོད་ཡིག་འདི་སྤྱིར་ན་སྦྱོར་ཀློག་ཅན་ཡིན་ནི་སྟབས་གི་དེ་བུད་ཡོང་ནི་རེད། རྒྱ་གར་བ་ཡིན་ཚིག་གི་འདི་ཡི་གེ་གཅིག་རེད། བོད་ཡིན་ཚིག་གི་འདི་ཡི་འག་ཟེར་ཧ་ཟེར་གཉིས་བརྩེགས་བཞག་ནི་ཟིག་ག་དེ་མི་ཟེར་ར། ཡི་གེ་ངོ་བོ་གཅིག་ག་གོ་དགོས་གི་དེ་རེད། དེ་གོ་དགོས་ནོ་གི་ད་འདི་གཉིས་ཀ་རུས་འཇོག་དགོས་གི་དེ་རེད། དེ་ཡི་ཟེར་གི་དེ་ནི་ཞུ་མ་བོ་ཅན་པོ་དེ་ཧ་ཡིག་ག་ཡིག་ག་མི་བསྒྱུར་རྒྱུ་ཅན་པོ་དེ་རེད། དེ་ནས་ཡང་དེའོ་ཙ་པི་ཨ་བ་ལ་ཛ་བོ་ཞེས་ཀ་ཡིག་འག་ཡིག་དེ་བསྒྱུར། སྟེང་འོག་གཉིས་ཀ་དེ་རེད། དེ་གར་དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་འག་གྲོགས་མེད་རྒ་ཐོག་ཏུ་དྲངས། ཡང་དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་འག་གྲོགས་མེད་ཧ་ཐོག་ཏུ་དྲངས། འདི་གི་འདི་ཡང་འདི་མགོ་རྐང་གཉིས་ཀ་བའི་མི་འཇོག་བའི་མི་ཉན་གི། དེར་བའི་བཞག་དུས་དེ་ཡི་གེ་གཅིག་ག་ལོག་འཇོག་རྒྱུ་འདྲ་འགྲོ། དེར་དགའ་ནོར་འཇོག་དེ་གི་བག་དགའ་རུ། བག་ཧ་རུ། དེ་གི་ཆི་ཟིག་ཡིན་ད་བོ་ག་རུ་རམ་འཕྲོག་བྱེད་ཀྱི་ངག་ཡིན་ད་གང་ན་ཡག་གི། བག་དགའ་རུ་བག་ཧ་རུ། སྨྲ་བའི་སེང་གེའམ་འཕྲོག་བྱེད་ཀྱི་ངག་གམ་སེང་གེའི་སྐད་ཟེར་བ། དེ་ངག་དེ་ད་ངག་འདི་བག་ཅན་པོ་འདི་ངག་ག་བསྒྱུར་ན་ཆོག་གོ། སྐད་ད་བསྒྱུར་ན་ཆོག་གོ། སྨྲ་བ་བསྒྱུར་ན་ཆོག་གོ། ཚིག་ག་བསྒྱུར་ན་ཆོག་གོ། དེར་འདི་སྐབས་ཀྱི་དོན་དེ་རེད། ད་ངག་ག་སྐད་གང་བསྒྱུར་ན་དེ་ད་གི་དེར། དེའི་ཧ་རུ་འདི་འཕྲོག་བྱེད་ཀྱི་སྐད་དོད་དེ། སེང་གེ་གི་མངོན་བརྗོད་དང་ཡང་འཕྲོག་བྱེད་ཟེར་ནི་རེད། དེའི་གི་དུས་ར་བ་ར་དེ་མོ་གི་མྱིང་ང་ཡང་འཕྲོག་བྱེད་ཟེར་གི། དེར་ཧ་རུ་ཡང་དེའི་སྐད་དོད་དེ་འཇོག་གི། དེར་གང་ཡིན་ན་ད་དེ་སྐད་དོད་གི་གང་འགྲིག་ཡིན་ན་ཆོག་རྒྱུ་འདྲ་འདྲ་ཧར་སྐྱེར་དེ་མོ་ཟིག་རེད། དེ་ཟིག་སྨྲ་བའི་སེང་གེའམ་འཕྲོག་བྱེད་ཀྱི་ངག་གམ་སེང་གེའི་སྐད་ཟེར་གི། བག་འདི་ཞུ་མོ་ཅན་པོ་འདི་ཡང་འདི་རེད། གའི་རྐང་བ་ར་ཧ་གཉིས་ཀ་འདི་སྦྱར་བཞག་གི། བག་ཧ་རུ་ཟེར་གོ་གི། དེ་ནས་དེ་བས་ཟེར་གི་ན་ད་དབྱངས་ཀྱི་སྐད་དོད་ཨ་ཙ་ཞེས་པའི་རྟགས། གསལ་བྱེད་དག་གི་སྐད་དོད་ཧ་ལོ་ཞེས་པའི་ཚིག་གྲོགས་བཞི། ད་ཡི་ཟེར་གི་ན་ད་ཡང་ཧི་ཛག་པ་རྣམས་སོ་ཟེར་ན། འདི་ཙ་གཉིས་ཀ་སྲོག་མེད་འབྲི་གོ་དེ་ཟེར་གི་ན། འདི་ཙ་འདི་ཚིག་མཐའི་ཡི་གེ་ཟེར་ནི་རེད། ད་ཚིག་མཐའ་ཟེར་གོ་གི། ཨ་ཙ་ཟེར་གོ་ནོ་ཙན་ཏྲ་བ་ར་འདི་གཞུང་གཞན་གི་དབྱངས་གི་སྤྱི་མིང་ང་ཨ་ཙ་ཟེར་ནི་རེད། ད་ཧ་ནང་གི་ཧ་ལ་འདི་ཡང་ཙན་ཏྲ་བ་ར་ལྟར་ན་འདི་གསལ་བྱེད་ཡོངས་རྫོགས་གི་མྱིང་ང་ཧ་ལ་ཟེར་ནི་རེད། ཡང་ཅམ་མ་ནི་གསལ་བྱེད་ཡོངས་རྫོགས་གི་ཧ་ས་ཟེར་ནི་འདི་གོ་གི། ཙན་ཏྲ་བ་ར་དེ་མིན་ནི་ཧ་ལ་ཟེར་ནི་བྱ་གི་ཟེར། ཧ་ལོ་ཟེར་ནི་འདི་ན་རོ་ཉིས་བརྩེགས་བཟོ་རྒྱུ་དུ་ད་འདི་ནང་བའི་དང་པོ་གཉིས་བརྩེགས་གི་ཨོ་བྱིན་ནི་སྒྲུབ་བཞག་ནི་ཟེར་ནོ་དེ་གི་འདི་གསལ་བྱེད་དག་ཟེར་ནི་དག་སྒྲ་གཉིས་བརྩེགས་ཟིག་ཐོན་གོ་རྒྱུ་ར་དེ་གི་འདི་ན་རོ་གཉིས་ཡོད་ཅོག་ནོ་དེ་རྒྱུ་མཚན་གི་རེད། དེ་ན་གང་ལྟར་ན་འདིར་འདི་ཧ་རོལ་གི་ཧ་ཡིག་འདི་ཚུ་རོལ་གི་དེ་ཚིག་མཐའི་ཙ་པའི་ཡི་གེ་ཙ་གི་འདི་གི་ནི། ཙ་སྡེ་གི་ཡི་གེ་ཟིག་ག་འགྱུར་དགོས་གི། ཙ་སྡེ་དེའི་ཧ་འདི་འདི་ཛག་པའི་ནང་ཚན་གི་ཙ་སྡེ་ཟིག་ག་འགྱུར་དགོས་གི། འདི་ཧ་འདི་འགྱུར་དགོས་གི། དེ་འདི་ཛག་པའི་ནང་ང་དེའི་ཙ་སྡེ་གི་ཡི་གེ་ཟིག་ག་ཛ་མ་གཏོགས་མེད་གི། དེར་ཙ་ཚ་འདི་ཛ་དྲ་ད་རྒ་ག་རེ་ན། ཛ་ཡིག་ག་བསྒྱུར་དགོས་གི། འདིར་ཧ་ཡིག་འདི་དེའི་ནང་ཛ་ཡིག་མ་གཏོགས་ཙ་པའི་ཡི་གེ་ཟིག་ག་མེད་གི། དེར་དེ་འདི་ཧ་དེར་ཛ་ཡིག་ག་བསྒྱུར་དགོས་གི། དེ་གི་ཧི་ཛག་པ་རྣམས་སོ་ཞེས་ཧ་ཡིག་ཛ་ཡིག་ཏུ་བསྒྱུར། ད་ཡི་ས་ཀ་ནི། དེ་ནས་སྔ་ཕྱི་གང་ལྟར་འདིར་ཕྱི་མའི་ཧ་ཡིག་འདི་མི་བསྒྱུར་རྒྱུ་ཅན་པོ་དེར་ཡང་ན་ཡིན་ན་འདམ་ང་ཡི་གོ་ནི། ད་ག་བསྒྱུར་ན་མ་བསྒྱུར་ན་དོན་ནི་གཅིག་ག་ལོག་གོ་དེར། དེ་ནས་འདི་ཙ་པའི་ཨ་བ་ལ་ཛ་བ་འོ་ཟེར་ན་ད་འདི་ཙ་གཉིས་ཀ་ཚིག་མཐའི་ཙ་པ་ཟིག་རེད། ཧ་ནང་གི་ཛ་ར་ཧ་གཉིས་ཀ་འདི་ཨ་བའི་ཡི་གེ་ཟིག་དང་། ད་གི་འདི་དེ་ཛ་བའི་ནང་ཚན་གི་ཡི་གེ་ཟིག་ག་བསྒྱུར་དགོས་གི། ཛ་བའི་ནང་ཚན་ནི་ཙ་སྡེ་ཟིག་ག་ཛ་མ་གཏོགས་མེད་གི་དེར། ད་གི་དེའི་ཙ་དེ་ཛ་བསྒྱུར་དགོས་གི། ཙ་པའི་ཨ་བ་ལ་ཛ་བ་འོ་ཞེས་ཙ་ཡིག་ཛ་ཡིག་ཏུ་བསྒྱུར། ད་ཡང་ཅི་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཛ་སྲོག་མེད་ཛ་ཐོག་ཏུ་དྲངས། ཡང་ཅི་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཛ་སྲོག་མེད་ཧ་ཐོག་ཏུ་དྲངས། རྟིང་མའོ་ཨད་ཛ་ལོ། ཕྱི་མའོ་ཆེན་པོ་དེ་ཨད་ཧ་ལོ། ད་ཁ་གི་ལག་བཏབ་ནས་ཙ་ཚ་ཛ། དེ་ཆོ་ཡི་གེ་གང་མར་ནང་གི་ད་འདི་ལྟ་བུ་ཡིན་ཟེར་གི་འདིར། དེ་ཛ་གཉིས་ཀ་དེ་ འདིའི་སྲོག་མེད་འདི་མར་ནང་གི་རྫ་ར་ཧ་སྦྱར་དང་དེ་ཡར་ནང་གི་དེ་འདི་ཚིག་ཡིན་ན་མིང་ཡིན་ན་དེ་ད་ཡིག་རྗེས་འབྲེལ་གི་ཚུལ་དུ་ཀློག་དགོས་གི། ད་གི་ད་ལྟ་ད་གི་ཛ་དེ་ད་ཡིག་ག་ཀློག་ཟེར་གི། ད་ངག་གི་ཀློག་ཐབས་ལྟར་དེ་སྤྱིར་ན་ངག་གི་ཀློག་ཐབས་དེ་ཅོ་ར་དེ་ཙི་གེ་རེ་ཡང་འདྲ་མི་འདྲ་འདྲ་འདྲ་ཡོད་རྒྱུ་ཟིག་ག་དེ་མི་ཟིག་རེད་ར། ད་སྤྱིར་བཏང་གི་དེ་ནི་ཀློག་གི་དེ་ཨ་ཛ་ལོ་ཨ་ཧ་ལོ་ཟེར་གི། གསལ་བྱེད་ཅོ་དབྱངས་གསལ་དག་ཟེར་རྒྱུ་རེད། དེ་ཞིག་གི་ད་དྲུག་གི་སྐད་དུ་ཁ་ཏྲ་ཞེས་པའི་རྟགས་ཤིག། ད་དམིགས་སོ་ཞེས་ན་ད་ལྟའི་སྐད་དུ་འདི་ཧ་ལ་ཞེས་པའི་ཚིག་གྲོགས་བཞིན། ཧ་ལ་ནི་ཞེས་པའི་ཚིག་གྲོགས་བཞིན་གོ། ག་ཡི་ཟེར་གི་ན་ད་ཡང་། ཧི་ཛ་བ་རྣམས་སོ་ཟེར་ན་དེ་ཧ་ཡིག་གི་གཟུགས་བསྒྱུར་དགོས། བསྒྱུར་ན་སྔོན་མའི་ཚིག་མཐའ་རྩ་བའི་ཡི་གེ་ཟེར་དང་། རྩ་བའི་ཡི་གེ་གི་ནང་ནས་ཏྲ་ཟེར་རེད། ད་གི་དེའི་ཏྲ་དེ་གི་དེའི་ཛ་བའི་ནང་ཚན་གི་ཡི་གེ་ཟིག་བསྒྱུར་དགོས། སྒྲ་མ་གཏོགས་མེད་གི་དེར། དེ་གི་འདི་ཧ་དེ་སྒྲ་བསྒྱུར་འཇོག་དགོས། ཧི་ཛ་བ་རྣམས་སོ་ཞེས་ཧ་ཡིག་སྒྲ་ཡིག་ཏུ་བསྒྱུར། ད་ཡི་ཟེར་གི་ད་ཕྱི་མ་བོ་ཅན་པོ་ཧ་འདི་མི་འགྱུར་གི་དེར། ད་སྔ་ཕྱི་གཉིས་ཀ་གང་ཡིན་དང་ཡང་། རྩ་བའི་ཨ་བ་ལ་ཛ་བ་ནི་ནི་ཏྲ་ཡིག་འདྲ་ཡིག་ག་བསྒྱུར་དགོས་གི་དེར། རྩ་བའི་ཨ་བ་ལ་ཛ་བ་ཞེས་ཏྲ་ཡིག་འདྲ་ཡིག་ཏུ་བསྒྱུར། དེ་ག་ཡང་ཅི་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བ་ཅན་སྒྲ་སྲོག་མེད་སྒྲ་ཐོག་ཏུ་དྲངས། ཡང་ཅི་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བ་ཅན་སྒྲ་སྲོག་མེད་ཧ་ཐོག་ཏུ་དྲངས། ཁད་སྒྲ་ལ་ནི། ཁད་ཧ་ལ་ནི། འདི་ར་ཡང་འདིར་འདྲའི་རྐང་བ་ར་ཧའི་མགོ་གཉིས་ཀ་དཔེ་མི་ཉན་གི་དེར། དེ་ཧའི་ཐོད་པ་དེ་ར་འདྲ་གི་རྐང་བ་དག་སྣར་དགོས་གི་དེར། དེ་ཡི་ཟེར་གི་ནི་ཆི་ཟིག་ཡི་ད་གོ། ད་རོ་ལ་དྲུག་རྨུགས་སོ་ཟེར་རྒྱུ་འདྲ་འདྲ་དེར་ཡིན་འཇོག་ད་ཞིང་བ་སུ་ད་དེ་ས་ཞིང་གི་ནང་ང་ཐོང་རུའི་དྲུག་ཧར་འགྱོ་ཚུར་འགྱོ་ཡིན་ནོ་དེའི་དོན་འདྲ་འདྲ་དེ་རེད། དེ་ནི། ད་རོ་ལ་དྲུག་རྨུགས་སོ་ཟེར་རྒྱུ་འདྲ་འདྲ་དེར་ཡིན་འཇོག་ད་ཞིང་བ་སུ་ད་དེ་ས་ཞིང་གི་ནང་ང་ཐོང་རུའི་དྲུག་ཧར་འགྱོ་ཚུར་འགྱོ་ཡིན་ནོ་དེའི་དོན་འདྲ་འདྲ་དེ་རེད། དེ་ནི། ད་གསུམ་འདུས་ཀྱི་སྐད་དུ་དྲུག་ཁ་གྲུབ་ཞེས་པའི་རྟགས་བཞག། ད་གི་བྱེ་བྲག་གི་སྐད་དུ་ཧི་ཏམ་ཞེས་པའི་ཚིག་གྲོགས་བཞི། ཨེ་ཟེར་གི་ད་ཡང་། ཧེ་ཛ་བ་རྣམས་སུ་མདོ་དེའི་བ་ཧར་ནང་གི་ཧའི་ཀ་གཟུགས་འགྱུར་དགོས་གི། འགྱུར་ན་སྔོན་མ་གང་ཡིན་དེ་དེ་བའི་བཞི་འགྱུར་དགོས་གི། ཡར་ནང་གི་ཚིག་འདི་འདི་ཡི་གེ་འདི་པར་དེ་ཡིན་ད་གི། དེ་འདུག་ད་ཛ་བའི་ནང་ཚན་གི་བཞི་བ་སྦ་ཡིག་བསྒྱུར་དགོས། དེ་གི་ཧེ་ཛ་བ་རྣམས་སོ་ཞེས་ཧ་ཡིག་སྦ་ཡིག་ཏུ་བསྒྱུར། དེ་ཟིག་གི་ད་ཕྱི་མའོ་ཧ་ཡིག་མི་འགྱུར་གི་དེ་རེད། དེ་ནས་ཙ་པའི་ཨ་བ་ལ་ཛ་བའོ་ཞེས་པ་ཡིག་ད་གོང་འོག་གཉིས་ཀ་བ་ཡིག་ཏུ་བསྒྱུར། ད་ག་ཡང་ཅི་མན་པ་ཕ་རོལ་ཏུ་རྟོགས་པར་སྦྱོར་རོ་ཞེས་བ་གྲོགས་མེད་བ་ཐོག་ཏུ་དྲངས། ཡང་ཅི་མན་པ་ཕ་རོལ་ཏུ་རྟོགས་པར་སྦྱོར་ཞེས་བ་གྲོགས་མེད་ཧ་ཐོག་ཏུ་དྲངས། ཁ་གྲིབ་བི་ཏམ། ཨོ་གྲི་ཁ་གྲིབ་བི་ཏམ། གྲི་ཁ་གྲིབ་ཧི་ཏམ། དེ་གི་གསུམ་འདུས་བཞིན་ཁྲག་བྱེད་བཟོ། ད་འདི་རིག་བྱེད་པའི་ལུགས་ཟིན་ཚོ་རེད། ད་དར་དམར་ཆག་གསུམ་ག་ལ་ན་དེ་བཞིན་ཁྲག་ལུགས་གཉིས་དོན་ཟིག་ག་དེ་མི་ཟིག་བཞིན་ཁྲག་བྱེད་དོ་དེ་དེ་ཟིག་གི། དེ་ནས། ཡང་དེ་ནས་ཆི་ཟིག་ཡིན་ད་གི། ཡང་གང་གི་སྐད་དུ་གིས་ཞེས་པའི་རྟགས་བྱ། ད་གི་སྤྱོད་པའི་སྐད་དུ་ཙ་ར་ཏི་ཞེས་པའི་ཚིག་གྲོགས་བཞི། དེ་ཡི་ས་ཀ་ན་ད་གི། ས་ཏུ་ཤ་ཙི་རྣམས་ལ་ཤ་ཙི་འོ་ཞེས་ས་ཡིག་དང་ཏར་སྡེ་རྣམས་ནི་ཟེར་ན། ད་ཚུར་ནང་གི་ཚིག་མཐའ་གི་འདི་ས་ཡིག་འདྲ་ཡང་མིན་ན་ཏར་སྡེ་གི་ཡི་གེ་གང་ཡོད་ན་ཟེར་གྱི་ན་འགྲོ་དེར། ཏར་སྡེ་རྣམས་ནི་ཕ་རོལ་ཤ་ཡིག་དང་ཙར་སྡེ་རྣམས་ལ་སྦྱོར་བ་ན་ཟེར། ད་ལྟ་འདི་རེད། ཙར་སྡེ་གི་ཙ་ཡོད་ད་གི། ཡང་ཙ་གི་ཀ་མ་ཤ་ཡོད་ན་ཆོག་གི། དེར་སྦྱོར་བ་ལ། ཤ་ཡིག་དང་ཙར་སྡེ་གྲངས་མཉམ་པ་རྣམས་སུ་འགྱུར་ཏེ་ཟེར། དེ་གི་དེ། འདི་རེད་ད། ཤ་ཡིག་ག་འགྱུར་དུས་འདྲ་འདྲ། ཙར་སྡེ་གི་ཡི་གེ་འགྱུར་དུས་འདྲ་འདྲ་དེ་མི་ཟེར། མདོ་འདིའི་ཚིག་མཐའི་ས་ཡིག་ཤ་ཡིག་ཏུ་བསྒྱུར་ཟེར། ས་འདི་དང་འདི་མོ་གི་དུས་ཆེན་སྔ་ཕྱི་སོགས་ཟིག་གི་རྣམ་པ་ཐམས་ཅད་དུ་ཤ་བསྒྱུར་གི་དེར། དེ་གི་ས་ཏུ་ཤ་ཙི་རྣམས་ལ་ཤ་ཙི་འོ་ཞེས་ས་ཡིག་ཤ་ཡིག་ཏུ་བསྒྱུར། དེ་ཡི་ས་ཀ་ན། དེ་ནས་དབྱངས་ཅན་མན་པ་ཕ་རོལ་ཏུ་རྟོགས་པར་སྦྱོར་རོ་ཞེས་ཤ་གྲོགས་མེད་ཙ་ཐོག་ཏུ་དྲངས། གིས་ཙ་ར་ཏི། ད་ཤ་ཡིག་ཏུ་ཡར་ནང་སའི་རྗེས་འབྲེལ་གྱི་ཚུལ་དག་ལག་གི་དེ་ཟེར་གི། གང་དུ་བྱོལ་ཟེར་གྱི་རེད། དེ་ནས། ཡང་། ཡང་གང་གི་སྐད་དུ་གིས་ཞེས་པའི་རྟགས་བཞི། དཔའ་བོའི་སྐད་དུ་ཤི་ར་ཞེས་པའི་ཚིག་གྲོགས་བཞི། དེ་ནས་ས་ཏུ་ཤ་ཙི་རྣམས་ལ་ཤ་ཙི་འོ་ཟེར་ན། ད་ཚུར་ནང་འདི་རེད། ཚིག་མཐའ་ས་ཟིག་ཡོད། ཧར་ནང་ང་དེ་ཤ་ཡིག་གམ་ཕྲ་དོག་དེ་ཟིག་གི་ནི་ས་ཡིག་ཏུ་རྣམ་པ་ཐམས་ཅད་དུ་ཤ་ཡིག་ག་འགྱུར་གི། དེ་གི་ཡང་ས་ཏུ་ཤ་ཙི་རྣམས་ལ་ཤ་ཙི་འོ་ཟེར་ས་ཡིག་ཤ་ཡིག་ཏུ་བསྒྱུར། དབྱངས་ཅན་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ཤ་གྲོགས་མེད་ཤ་ཐོག་ཏུ་དྲངས། གིས་ཤི་ར། དཔའ་བོ་གང་ཟེར་གྱི་ནི་འདི་ད་ག་དེ་བས་ས་ཀ་དེ་ནི། དེའི་སྐད་དུ་ཏད་ཞེས་པའི་རྟགས་བཞི། ད་གི་ཆི་ཟིག་ད་གོ་ག་རེ་ར། ད་རི་མོ་བྱེད་པའི་སྐད་དོད་རྩི་ཀྲམ་ཞེས་པའི་ཚིག་གྲོགས་བཞི། ད་གི་ས་ཏུ་ཤ་ཙི་རྣམས་ལ་ཤ་ཙི་འོ་ཞེས། ད་འདི་ཚིག་མཐའི་གི་ནི་ཏ་ཡིག་ཟེར་རེད། ཏ་སྡེ་གི་ནང་ཚན་གི་ཏ་ཡིན་ད། ཧར་ནང་ཙ་ཡིག་དང་འཕྲད་ད་གི། དེ་ཡིན་དུས་འདིའི་ཏ་འདི་འདི་གི་ནི་ཙ་སྡེ་གི་ཡི་གེ་ཟིག་ག་འགྱུར་དགོས། ཤ་ཙི་ཟེར་ན། ས་ཏུ་ཟེར་གྱི་ན་ཏུ་ཟེར་གྱི་ན་ད་ཏ་སྡེ་གི་ཡི་གེ་རེད། ཤ་ཙི་ཞེས་པའི་ཙི་ཙ་སྡེ་གི་ཡི་གེ་རེད། ཡིན་ནི་ཀི་ཙི་ཀྲི་ཏི་པི་སྡེ་བ་རྣམས་སོ་ཟེར་ན་ད་གསལ་བྱེད་ཀྱི་སྡེ་བ་ལྔའི་ཐོག་མའི་ཡི་གེ་ཡི་གི་སྤྲོ་བ་དབྱངས་ཨུ་ཡིག་ཞུ་དགོས་ཟེར་གི་ནི་དེ་སྡེ་བའི་ཡི་གེ་ལྔ་བོ་གོ་དགོས་ནོ་འདི་རེད། ཀི་ཟེར་ན་ཀ་སྡེ། ད་གི་ཙི་ཟེར་ན་ཙ་སྡེ་གོ་དགོས། ཏི་ཟེར་ན་ཏ་སྡེ་གོ་དགོས། དེ་དུས་ད་འདི་ས་ཏུ་ཟེར་ནི་འདི་རེད། ཏ་སྡེ་གི་དེ་ཡི་གེ་ལྔ་བོ་གོ་དགོས། ཧ་ནང་ནས་ཤ་ཙི་ཟེར་ནི་ཙ་སྡེ་གི་ཡི་གེ་ལྔ་བོ་གོ་དགོས་གི་དེ་རེད། དེའི་ནང་ནས་ཙ་ཡག་གི། ཏ་སྡེ་གི་ནང་ནས་ཏ་ཡག་གི་དེ་རེད། ད་འདི་ཆོ་ཙི་ག་ཟིག་མདོ་ཅིག་གོ་སྐད་སེ་ཟིན་ད་ས་ཏུ་ཤ་ཙི་རྣམས་ལ་ཤ་ཙོ་ལ་ཁ་ཏྲི་རྣམས་ཀྱི་ཁ་ཏྲོ་འདི་གཉིས་ཀ་ཙི་ག་ཟིག་གདམ་འདུག་འཇོག་བཞག་འདྲ་འགྲོ་གཅིག་ཡིན་ནི་དང་གི་གོ་བ་འདྲ་འགྲོ་ཙི་ག་ཟིག་སྐད་སེ་ཟིག་ག་དེ་མི་ཟིན་ད་ས་ཡིག་དང་ཏ་སྡེ་རྣམས་ནི་ཕ་རོལ་ཤ་ཡིག་དང་ཙ་སྡེ་རྣམས་ལ་སྦྱོར་བ་ལ་ཟེར། དམ་ས་དེ་རེ་ཤ་ཡིག་ག་འཕྲད་ན་ཙ་སྡེ་འཕྲད་ན་དེ་ས་དེ་ཤ་ལོག་སོང་ནོ། དེ་རྣམ་པ་ཐམས་ཅད་དུ་དེ་རེད། ཏ་སྡེ་གི་ཡི་གེ་ལྔ་བོ་འདི་གྲོགས་མེད་ལྟ་བུ་ཟིན་ཙི་གི་ནི་འདི་སྦྱོར་བ་ལ་ཤ་ཡིག་དང་ཙ་སྡེ་གྲངས་མཉམ་པ་རྣམས་སུ་འགྱུར་ཏེ་ཟིན། དེ་གི་འདིའི་ཏ་སྡེ་གི་ཡི་གེ་དེ་ཙ་སྡེ་གི་ཡི་གེ་ཟིག་ག་བསྒྱུར་དགོས་གི། ཧར་ནང་ཙ་སྡེ་གི་ཡི་གེ་ཙ་འཕྲད་དོ་ནོ་ཙ་སྡེ་གི་ཡི་གེ་ཟིག་ག་བསྒྱུར་དགོས། བསྒྱུར་ན་གང་ང་འགྱུར་གི་ཟེར་གྱི་ན་འདིའི་ཏ་འདི་ཏ་སྡེ་གི་དང་པོ་རེད། དེ་ཙ་སྡེ་གི་དང་པོའི་ཡི་གེ་བསྒྱུར་དགོས་གི། ཙ་སྡེ་གི་དང་པོའི་ཡི་གེ་ཙ་རེད། དེ་དུས་འདིའི་ཏ་སྡེའི་དང་པོ་ཙ་སྡེའི་དང་པོ་བསྒྱུར་ཟེར་གི་འདི་འདིའི་ཏ་དེ་ཙ་བསྒྱུར་འཇོག་གོ། ས་ཏུ་ཤ་ཙི་རྣམས་ལ་ཤ་ཙོ་ཞེས་ཏ་ཡིག་ཙ་ཡིག་ཏུ་བསྒྱུར། ད་ག་ཡང་གཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བར་བྱེད་ཙ་གྲོགས་མེད་ཙ་ཐོག་ཏུ་དྲངས། ཏ་ཙི་ཀྲམ། ད་འདི་ཙ་དེ་ད་འགྱུར་གི་ད་རྗེས་འགྱུར་གི་ཚུལ་དག་ལགས་སུ་གི་དེ། ཏ་ཙི་ཀྲམ་དེ་རི་མོ་བྱེད་དེ། ཡང་དེའི་སྐད་དོད་ཏད་ཞེས་པའི་རྟགས་བཞི། ད་བཞག་ཟེར་གི་ད་བསྟན་བཅོས་ཀྱི་སྐད་དོད་ཤེས་ཀྲམ་ཞེས་པའི་ཚིག་གྲོགས་བཞི། དེ་ཟེར་གི་ད་ཡང་ས་ཏུ་ཤ་ཙི་རྣམས་ལ་ཤ་ཙོ་ཟེར་ན། འདི་ཏ་ཡིག་འདི་ཡག་ཟིག་འགྱུར་དགོས་གི། དམ་དེའི་ཏ་ཡིག་དེ་ཧར་ནང་ང་ཙ་ཡིག་ག་འཕྲད་ནི་རེད། དེ་གི་ཏ་ཡིག་དེ་ཙ་ཡིག་ག་ལོག་ད། ད་ལྟ་ཡང་ཏ་སྡེ་གི་ཡི་གེ་ཏ་འདི་ཧར་ནང་ཤ་ཡིག་ག་འཕྲད་ནི་རེད། དེ་འདི་དུས་ཡང་ཏ་སྡེ་འདི་ཙ་སྡེ་གི་ཡི་གེ་འགྱུར་དགོས་གི། འགྱུར་ན་ཐམ་གི་དེ་རེད། འདི་ཏ་སྡེ་དང་པོ་ཙ་སྡེ་དང་པོ་ཙ་བསྒྱུར་དགོས་གི་དེ་རེད། ས་ཏུ་ཤ་ཙི་རྣམས་ལ་ཤ་ཙོ་ཞེས་ཏ་ཡིག་ཙ་ཡིག་ཏུ་བསྒྱུར། ཡིན་ཟེར་གི་ནི། དེ་ནས་ག་རེ་ར་ག་ད་ཐམ་ཡར་ནང་ནས་ཡོང་ད་ཙ་པ་ལི་ཤ་ནི་ཚ་འོ་ཟེར་གོ་ནི། ད་འདི་རེ་ཤ་ཡིག་གི་སྔོན་ན་ཙ་པའི་ཡི་གེ་ཡོད་དང་། དེ་ཡོད་དུས་འདི་ཤ་ཡིག་དེ་དེ་ཚ་ཡིག་ག་བསྒྱུར་དགོས་གི། ཙ་པ་ལི་ཤ་ནི་ཚ་འོ་ཟེར་ནི་དེ་གི་ཤ་འདི་ཚ་བསྒྱུར་དགོས། ཙ་པ་ལི་ཤ་ནི་ཚ་འོ་ཞེས་ཤ་ཡིག་ཚ་ཡིག་ཏུ་བསྒྱུར། ད་ཡི་ས་ཀ་དེ་ནས་ཡང་ཅི་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཙ་གྲོགས་མེད་ཚ་ཐོག་ཏུ་དྲངས། ཏད་ཙི་ཀྲམ། བསྟན་བཅོས་ཏེ། དེ་ས་ཀ་དེ་ནི་ཆ་ཟིག་ཡི་དག་གི། བསྟན་བཅོས་དེར། དེ་ནི་ཤ་ལས་མ་ཡིན་ནོ་ཟེར། ཚིག་མཐར་གནས་པའི་ཤ་ཡིག་ལས་ཕ་རོལ་གྱི་ཏ་སྡེ་རྣམས་ནི་ཙ་སྡེར་འགྱུར་བ་མ་ཡིན་ཏེ་ཟེར་གོ། ད་འདི་ ད་གཡོག་གི་སྐད་དུ་ད་འབུ་ཤ་ཞེས་པའི་རྟགས་བཞི། ད་ནུས་ཞེས་པའི་ཚིག་གྲོགས་བཞི་ན་ཆོག་གི། ད་ཡི་ས་ཀ་ན་ད་འདི་ཤ་ལས་མ་ཡིན་ནོ་དེ། ཚིག་མཐར་གནས་པའི་ཤ་ཡིག་དེ་ན་འདི་འབུ་ཤ་དེ་ཚིག་ཏུ་གྲུབ་བཞག་ནས་མཐའ་ཟིག་དེ་མོ་ཟིག་རེད། ཚིག་ཏུ་གྲུབ་པའི་མཐའ་ཟིག་རེད། ཆི་ཟིག་ཡིན་ད་གོ། ཤ་ཡིག་འདི་ཚིག་མཐར་གནས་པའི་ཤ་ཡིག་ལས་ཧར་བར་གྱི་ཏ་སྡེ་རྣམས་ནི་ཙ་སྡེར་འགྱུར་བ་མ་ཡིན་ཏེ་ཟེར། འདིའི་ཧར་ནང་གི་ན་ཡིག་དེ་ཏ་སྡེ་གི་ནང་ཚན་གི་རེད། དེ་འདིའི་ཐ་མིང་ཚིག་གི་ཏ་སྡེ་གི་ཡི་གེ་སྔོན་ན་ཡོད་ན། འདིའི་ཧར་ནང་གི་ཤ་ཡོད་ཚིག་གི་ནི་ཏ་སྡེ་དེ་ཙ་སྡེ་འགྱུར་དགོས་ད། ད་དེ་ཡོད་ཚུལ་གི་མགོ་རྔ་འདྲ་འདྲ་བོ་ད་ད་དང་སྣོར་ད་ཡོད། སྣོར་ད་ཡོད་དུས་སྔོན་ས་ཤ་ཡིག་ཡོད། ཧར་ནང་ཏ་སྡེ་ཡོད། ཧར་ནང་གི་ཏ་སྡེ་དེ་ཙ་སྡེ་མི་འགྱུར་གི་ཟེར། འཛེར་རྒྱུ་ཡིན་ན་འདིའི་ཏ་ཏ་འདར་ད་ན་ཟེར་ན་ན་དེ་ཏ་སྡེ་གི་ལྔ་བ་མོ་རེད། ཙ་སྡེ་གི་ལྔ་བ་མོ་ཉ་རེད། ཙ་ཚ་འཛར་ཛ་ཉ་ཟེར་གི་ཉ་དེ་བསྒྱུར་དགོས་རྒྱུ་འདྲ་འདྲ་བོ་རེད་ར་གི། འདི་ཡོད་ཚུལ་གི་ཧ་ཕྱི་གོ་སྣོར་ད་ཡོད་ན་དེའི་མར་ནང་གི་ཏ་སྡེ་དེ་ཙ་སྡེ་མི་འགྱུར་གི་ཟེར་རྒྱུ་མདོ་དེ་རེད། དེ་ཡིན་ཟེར་གི་ནི་དེ་ནི་ཤ་ལས་མ་ཡིན་ནོ་ཟེར། ཚིག་མཐར་གནས་པའི་ཤ་ཡིག་ལས་ཧར་བར་གྱི་ཏ་སྡེ་རྣམས་ནི་ཙ་སྡེར་འགྱུར་བ་མ་ཡིན་ཏེ། ད་མ་ཡིན་ཚིག་གི་ནི་མ་ར་ད་མཚམས་སྦྱར་འཇོག་གོ་དེ། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བ་ཅིག་ཤ་གྲོག་མའི་ན་ཐོག་ཏུ་དྲངས། དེ་རེད་ད། བས་ན་བདག་གི་གཡོག་ད་འདི་བདག་གི་གཡོག་ཟེར་ཡག་གི་ད་འདི་མར་ནང་གི་ནས་དེ་ད་བདག་ག་འཇུག་ན་ཆོག་གི། ད་མོ་ནི་ཡིར་མ་ཡིར་མ་གི་ནང་གི་དེ་མེ་བབ་ནོ་བས་ནས་དག་གོ་ཟེར་གོ་ནི། དེ་འདི་རེད་ད། ཡིར་མ་ནང་བའི་དང་བཅས་ལྷན་ན་ནས་ལོག་སོང་ནི་ཟེར། དེ་གི་དེ། དེ་རེད་ད། བདག་གི་སྐད་དོད་དེ། ཡར་ནང་གི་འབུ་ཤ་དག་གཡོག་གི་སྐད་དོད་ཡི་ད་གི་དེ། འབུ་ཤ་ནི་བདག་གི་གཡོག་རེད། དེ་ནི་བཀྲ་ཤ་ན། འོ་བཀྲ་ཤ་ནི་ཟེར་ན་སྔར་བཞིན་བྱས་པས་ཟེར་གོ་གི། ཡང་སྤྲུལ་པའི་སྐད་དུ་བཀྲ་ཤ་ཞེས་པའི་རྟགས་ཤིག་དེ་གི་ད་བདག་གི་སྐད་དུ་ནས་ཞེས་པའི་ཚིག་གྲོགས་བཞི། ད་ཤ་ལས་མ་ཡིན་ནོ་ཟེར་ན་དེ་གི་དེ་ཡང་ཡར་ནང་གི་ཤ་དེ་འདི། མར་ནང་གི་ན་ཡིག་དེ་ཙ་སྡེ་གི་ཉ་ཡིག་མི་འགྱུར་གི། མ་འགྱུར་དུས་མ་ར་མཚམས་སྦྱར་རྒྱུ་མང་གི་མེད་གི་དེར། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བ་ཅིག་ཤ་གྲོག་མའི་ན་ཐོག་ཏུ་དྲངས། བྲིས་ན། དྲི་བ་དེ། ཚིག་གི་མཚམས་སྦྱོར་བའི་དྲི་བ་ཟེར་གོ་གི། ད་བདག་གིས་དྲིས་ཟེར་རྒྱུ་ན་འདྲ་དེ་མོ་ཟིག་བསྒྱུར་ན་ཆོག་རྒྱུ་ན་འདྲ་དེ་མོ་ཟེར། སྤྱིར་ན་སྒྲ་འདི་ཚིག་གི་ནི་གི་ཆུ་བོད་སྐད་འདྲ་བོད་ཡིག་ར་མི་འདྲ་ནས་སྒྲ་གཅིག་པོ་དེ་དོན་མང་མང་ཟིག་འཇུག་རྒྱུ་འདྲ་འདྲ། ད་གི་ནི་རྐྱེན་འདྲ། དེ་གི་བྱུང་འདྲ་དེ་མོ་འཕྲད་ཚུལ་གི་དབང་གིས་དེ་སྒྲ་བསྒྱུར་ཡེད་རྒྱུ་དོན་བསྒྱུར་ཡེད་རྒྱུ་འདྲ་འདྲ། ད་དེ་མོ་ཟིག་གི་ནི་དེ་དོན་དུ་རྣམ་པ་སྣ་ཚོགས་ཟིག་འགྱུར་འཇོག་གི་འདིར། འདིའི་སྐབས་ཀྱི་འདི་འདི་རེད། དྲིས་ན་ཟེར་ནི་དྲི་བ་དེ་ཚིག་གི་མཚམས་སྦྱོར་བ་ཟེར་གི། ད་བདག་གིས་དྲིས་པ་ཟེར་ནི་དེ་གོ་ན་ཆོག་གི། མར་ནང་གི་ནས་དེ་བདག་གི་སྐད་དོད་ཡིན་ནོ་གི། བཀྲ་ཤ་དེ་དྲི་བ་གི་སྐད་དོད་རེད། ཨ་ར་སྐད་ཆ་དྲིས་ནི་ཡིན་ན་ད་དེ་དོན་དྲིས་ནི་ཡིན་ན་དེར་དེ་གི་ནི་མཚམས་སྦྱོར་བའི་དྲི་བ་ནི། དེ་ནི། དེ་ཟེར་གི་ད་འདི་ཁ་ཁྲི་རྣམས་ཀྱི་ཁ་ཁྲི་འོ་ཞེས་ཚིག་མཐའི་ས་ཡིག་དང་། ཏ་སྡེ་རྣམས་ནི་ཕ་རོལ་ཁ་ཡིག་དང་ཏྲ་སྡེ་རྣམས་ལ་སྦྱོར་བ་ལ་ཁ་དང་ཏྲི་རྣམས་སུ་འགྱུར་ཏེ་གསུངས་ན། ད་འདི་གང་གི་སྐད་དོད་གིས་ཞེས་པའི་རྟགས་ཤིག་དྲུག་པའི་སྐད་དོད་ཁེ་ཁྲ་ཞེས་པའི་ཚིག་གྲོགས་བཞི། དེ་སྐད་དུ་ཁ་ཁྲི་རྣམས་ཀྱི་ཁ་ཁྲི་འོ་ཞེས་ཚིག་མཐའི་ས་ཡིག་དང་ཏ་སྡེ་རྣམས་ནི་ཟེར། ད་ཟུར་ནང་གི་འདི་ཚིག་མཐའ་ཟིག་ཡིན་དགོས་གི། གནས་སྐབས་བ་འདི་ར་ཚིག་དེ་གྲུབ་བསྡད་ནས་འདི་ར་ཚིག་དེ་གྲུབ་བསྡད་ནས་ཚིག་གཉིས་མཚམས་སྦྱར་གོ། ཡོད་གི་རེད། ད་འདིའི་ཚིག་མཐའ་དེ་ཡང་མིན་ན་ས་ཡིག་ཟིག་ཡིན་དགོས། ཡང་མིན་ན་ས་འདིའི་གོ་ས་དེར་དེ་གི་ཡི་གེ་ལྔ་བོ་གང་རུང་ཟིག་ཡོད་དགོས་གི། དེ་ཡོད་ཚིག་གི་ཟེར་རྒྱུ་རེད། ཕ་རོལ་ཁ་ཡིག་དང་བྲལ་ཏེ། དེ་ཧར་ནང་ང་ཁ་ཡིག་ཡང་མིན་ན་བྲལ་སྡེ་གི་ཡི་གེ་གང་རུང་ཡོད་དགོས་གི། ཁ་གི་གོ་ས་བྲལ་སྡེ་གི་ཡི་གེ་ལྔ་བོ་གང་རུང་ཟིག་ཡོད་དགོས་གི། གནས་སྐབས་བ་འདི་ན་འདི་རེད། ཁ་ཡིག་ཡོད་གི། འདི་ཚིག་མཐའ་ས་ཡིག་ཡོད་གི། དེ་དུས་ས་ཡིག་འདི་རྣམ་པ་ཐམས་ཅད་དུ་ཁ་ལོག་རྒྱུ་རེད། ཧར་ནང་ཁ་ཡིག་ཡོད་ན་ར་འདི་ས་ཁ་ལོག། འདི་ན་བྲལ་སྡེ་གི་ཡི་གེ་ལྔ་བོ་ཡོད་ན་ར་འདི་ས་འདི་ཁ་ལོག་གི། དེ་ཁ་དང་བྲི་རྣམས་སུ་འགྱུར་ཏེ་ཟེར་ན། ད་ཁ་བྲི་རྣམས་ཀྱི་ཁ་བྲི་འོ་ཞེས་ས་ཡིག་ཁ་ཡིག་ཏུ་བསྒྱུར། ཁ་གྲོགས་མེད་དུ་ཅི་རེ་ཧ་ལམ་དེ་ཡིན་ཚེ། དབྱངས་ཅན་མ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས། ནས་དབྱངས་ཅན་མ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས། ཁ་གྲོགས་མེད་ཁ་དོག་ཏུ་དྲངས། དེའི་ཁའི་སྒྲ། དྲུག་པ་གང་། ཡང་དེ་ག་ཡང་གང་གི་སྐད་དོད་གིས་ཞེས་པའི་རྟགས་བཞི། འབྲེལ་བྱེད་པའི་སྐད་དོད་ཀྲི་ཀ་ཏི་ཞེས་པའི་ཚིག་གྲོགས་བཞི། བཞག་ཟེར་གི། དེ་ཡང་ཁ་བྲི་རྣམས་ཀྱི་ཁ་བྲིའོ་ཞེས། འདི་ཡང་ཚིག་མཐའི་ས་ཡིག་དག་གི་ཧར་ནང་བྲལ་སྡེ་གི་བྲ་ཡོད། དེ་འདི་ས་ཡིག་འདི་རྣམ་པ་ཐམས་ཅད་དུ་ཁ་ཡིག་གི་འགྱུར་དགོས། དེ་གི་ཁ་བྲི་རྣམས་ཀྱི་ཁ་བྲིའོ་ཞེས་ས་ཡིག་ཁ་ཡིག་ཏུ་བསྒྱུར། ཁ་གྲོགས་མེད་དུ་ཅི་རེ་ཧ་ལམ་དེ་ཡིན་ཚེ། དབྱངས་ཅན་མ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས། ཁ་གྲོགས་མེད་དྲ་ཐོག་ཏུ་དྲངས། ཀྱིས་ཀྲི་ཀ་སྟེ། དེ་ག་ཡིན་དང་། གང་ལ་འགྲོའམ། གང་གིས་འབྲེལ་བར་བྱེད། དེ་གི་དེ་ལ་ཡང་། དེའི་སྐད་དོད་ཏད་ཞེས་པའི་རྟགས་བཞི། འབྲེལ་བྱེད་པའི་སྐད་དོད་ཀྲི་ཀ་ཏི་ཞེས་པའི་ཚིག་གྲོགས་བཞི། དེ་བཞག་ཟེར་གི། དེ་ནས་ཁ་བྲི་རྣམས་ཀྱི་ཁ་བྲིའོ་ཞེས། ད་འདིའི་ཚིག་མཐའ་ན་བྲལ་སྡེ་གི་ཡི་གེ་ཡོད། ཡི་གེ་གི་ནང་ནས་ཏ་ཡོད་དང་། ཧར་ནང་བྲལ་སྡེ་གི་ནང་ནས་ཏྲ་ཡོད། དེ་འདུན་འདིའི་བྲལ་སྡེ་གི་ཏ་འདི་བྲལ་སྡེ་གང་རུང་ཟིག་འགྱུར་དགོས་གི་ར། ད་འགྱུར་རྒྱུ་འདི་བྲལ་སྡེ་གི་དང་པོ་རེད། དེ་འདུན་བྲལ་སྡེ་གི་དང་པོའི་ཏྲ་ཡིག་འདི་འགྱུར་དགོས་གི། དེ་གི་ཁ་བྲི་རྣམས་ཀྱི་ཁ་བྲིའོ་ཞེས་ཏ་ཡིག་ཏྲ་ཡིག་ཏུ་བསྒྱུར། ཏྲ་གྲོགས་མེད་དུ་ཅི་རེ་ཧ་ལམ་དེ་ཡིན་ཚེ། དབྱངས་ཅན་མ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས། ཏྲ་གྲོགས་མེད་ཏྲ་ཐོག་ཏུ་དྲངས། དེ་གི་ཏད་ཀྲི་ཀ་སྟེ། དེ་འགྲོའམ་དེ་སྒྲིག་མཉམ་མམ་དེ་འབྲེལ་བར་བྱེད། དེའི་ཀྲི་ཀ་སྟེ་དེ་འགྲོ་བ་སྒྲིག་མཉམ་པ་འབྲེལ་བར་བྱེད་པ། ད་ལྟ་ཁྱོད་གང་གི་དོན་ན་བསྒྱུར་ན་ཆོག་གོ་གི། དེ་འབྲེལ་བར་བྱེད། ད་གི་ཡང་འདི་ག་རེ་རེད། དེའི་སྐད་དོད་ཏད་ཞེས་པའི་རྟགས་བཞི། ད་གི་སྤྱོད་པར་བྱེད་པའི་སྐད་དོད་ལི་ནི་ཏི་ཞེས་པའི་ཚིག་གྲོགས་བཞི། ད་འདི་ལི་དེ་རང་ཆ་ཡོད་ནི་མེད་ནི་ཅི་རེད་ཟེར་རེད། འདི་བྱང་འགྲུབ་ཡོད་དུས་ད་ཚོ་འདི་རང་ཆ་ཡོད་གི། འདི་ངོ་ནས་རང་ཆ་མེད་ནི་དེ་མི་ཟིག་འདུག་གི་རེད། དེ་བཞག་ས་གི་ན་ད་གི། ཏུ་ལ་ལ་ལའོ། ཞེས་པའི་ཚིག་མཐར་གནས་པའི་བྲལ་སྡེ་རྣམས་ནི་ཟེར་ན། ད་འདིའི་ད་འདི་ཡང་ཚིག་མཐའི་ད་ཟིག་ཡིན་ད་གི། བྲལ་སྡེ་གི་ད་དང་པོ་ད་ཡིན་ད། དེ་འདུག་ད་གི། བྲལ་སྡེ་རྣམས་ནི་ལ་ཡིག་ཕ་རོལ་ལ་ཏ་ཉིད་ལར་འགྱུར་ཏེ་ཟེར་ན། ཧར་ནང་ལ་ཡིག་ཟིག་ཏུ་ཡོད་དགོས། ལ་ཡིག་རེ་མ་གཏོགས་གཞན་ན་འདི་རྣམ་འགྱུར་དུ་ད་རིག་ལ་ཡིག་མི་ལོག་གོ། དེར་ལ་ཡིག་ཡོད་ཚད་གི་ནི་ ད་འདིའི་ཏ་ཡིག་དེ་ལ་ཡིག་ག་བསྒྱུར་འཇོག་གི། འདི་ན་དར་དིག་ཡི་གེ་གང་ཡོད་ན་དེ་ལ་ཡིག་ག་བསྒྱུར་འཇོག་གི། ད་གི་ཏུ་ལ་ལ་ལའོ་ཞེས་པའི་ཏ་ཡིག་ལ་ཡིག་ཏུ་བསྒྱུར། ད་ལ་གྲོགས་མེད་འབྲི། ད་སྔོན་ན་ཏ་གྲོགས་མེད་འབྲི། དེ་གི་ད་དབྱངས་གཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ལ་གྲོགས་མེད་ལ་ཐོག་ཏུ་དྲངས། ཏལ་ནི་དེ། དེ་གཅོད་པར་བྱེད། ད་འདི་བྱས་ན་སྔ་མ་བོ་མང་ཚིག་ཏུ་གྲུབ་བཞག་ནི་ཟེར། ཕྱི་མ་བོ་འདི་བྱང་ཚིག་ཏུ་གྲུབ་བཞག་ནི་ཟེར། གང་ལྟར་འདྲ་ཚིག་གཉིས་མཚམས་སྦྱར་བཞག་ནི་དེ་མི་ཟེར་རེད་དེ། ཏལ་ནི་དེ། དེ་གཅོད་པར་བྱེད་ཡི་དག་དེ་ནི་ད་འདི། བ་ནི་དཔེ་བརྗོད་འབྲི་ལུགས་འདུག་ང་ཤོག་གོ། འདི་ངོ་ཟིག་ག་མི་ཡོང་བ་དེ་ག་ལུས་ཤི་ཆེ་གི། དེ་གི་གང་ན་ཡང་གི། ད་ཁྱོད་ཀྱི་སྐུ་ཏོག་སྦ་བན་ཞེས་པའི་རྟགས་བཞི། དེ་གི་རི་མོ་བྱེད་པའི་སྐད་དོ་ལི་ཁ་ཏི་ཞེས་པའི་ཚིག་གྲོགས་བཞི། ད་ཡི་ས་ཀ་ན་དེ་ནི། འདི་མཐར་གནས་ལ་གཉིས་སུ་དབྱེའོ་གསུངས་ནི། མཐར་གནས་ཀྱི་ཡི་གེ་བཞི་ལས་ར་ཡིག་བོར་བའི་ཡ་ཝ་ལ་གསུམ་གང་རུང་ཕ་རོལ་ལ་སྣ་ལྡན་ཅན་དང་སྣ་ལྡན་མེད་པ་གཉིས་སུ་དབྱེ་བའི། དེ་ནི་ད་འདི་ཧར་ནང་གི་ཡི་གེ་འདི་མཐར་གནས་ཀྱི་ཡི་གེ་བཞི་བོའི་ནང་ནས་ར་ཡིག་མ་ཡིན་པའི་མཐར་གནས་ཀྱི་ཡི་གེ་ཟེར་རྒྱུ་ན་ཡ་ར་ལ་ཝ་བཞི་རེད། དེ་མཐར་གནས་ཆི་ཟིག་ག་ཐོག་ནས་རེད་ཟེར་རྒྱུ་ན་ཡར་ནང་ཀར་ལྡེ་ཙར་ལྡེ་ཏྲར་ལྡེ་ཏར་ལྡེ་པར་ལྡེ་ཟེར་གི་ནི་དེ་གི་སྡེ་བ་ལྔ་རེད། དེའི་མཐའ་ན་ཡ་ཝ་ར་ལ་བཞི་བོ་དེ་ཡོད་ནོ་དེའི་མིང་མཐར་གནས་ཟེར་གོ། དེ་ཟིག་གི་མཐར་གནས་ཀྱི་ཡི་གེའི་ནང་ནས་ར་ཡིག་མ་ཡིན་པའི་ཡ་ཡིག་ཝ་ཡིག་ལ་ཡིག་དེ་ཚོ་གསུམ་པོ་གང་ཡོད་ན་ཟེར་རྒྱུ་རེད། དེ་ཡོད་ཚད་གི་ནི་འདིའི་ན་འདི་གཉིས་ལོག་འགྲོ་གི་ཟེར་རྒྱུ་རེད། དེ་གི་མཐར་གནས་ལ་རེ་གཉིས་སུ་དབྱེ་བ་ལས་ཟེར་ནི་དེ་གི་ད་འདིར་མཐར་གནས་ལ་གཉིས་སུ་དབྱེའོ་ཞེས་པའི་ན་ན་གཉིས་བརྗོད། ད་འདི་ཡང་ཅིག་གོ་བ་ལེན་ཚུལ་འདྲ། ད་དེ་མོ་གི་ཁྱད་པར་ཡང་འདྲ་མི་འདྲ་རེ་ཡོད་གི་རེད། ད་འུ་ནི་བཀྲ་ཤིས་འཁྱིལ་བ་ར་དང་དགེ་རྒན་སྔ་ཕྱི་རྣམ་པ་གཉིས་ཀ་གང་ཡིན་རུང་གི་ནི་དེ་གོ་བ་ལེན་ཚུལ་ར་རི་མོ་རྒྱག་ཚུལ་དེ་འདི་ཡིན། དེ་ཟེར་གི་ནི་ད་འདི་འདི་རེད། ད་ན་འདི་འདིའི་ཚིག་མཐའ་ཟིག་རེད། སྤྱིར་ན་འདིའི་ན་འདི་ཚིག་ཏུ་གྲུབ་པའི་མཐའ་ཟིག་རེད། འདི་རང་ཆ་ཟིག་ར་དགོས་རྒྱུ་ར། དེ་ཚིག་མཐའ་ཟིག་རེད། རེད་ར། ད་ཚིག་མཐའི་ན་དེ་གཉིས་ལོག་སོང་ནི་རེད། དེ་འདུག་ན་ཕྱི་མ་འདི་ཡང་དང་ཚིག་མཐའ་ཡི་དག་དེ་ཚོ་གི་འདི་ཏར་ལྡེ་གི་ཡི་གེ་རེད། ཧར་ནང་འདི་ལ་ཡིག་ཡོད་གི། དེ་འདུག་འདི་ན་ཡིག་དེ་ལ་ཡིག་ག་བསྒྱུར་འཇོག་དགོས། དེ་གི་ཏུ་ལ་ལ་ལའོ་ཞེས་པའི་འདི་ན་ཡིག་ཕྱི་མ་ལ་ཡིག་ཏུ་བསྒྱུར། ད་ཡིན་ས་གི་ན་ད་གི། ད་ཡང་ཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ལ་གྲོགས་མེད་ལ་ཐོག་ཏུ་དྲངས། ད་ཡིན་ས་གི་ན་ད་འདི། ཚིག་མཐའ་དང་ཟ་ས་ལ་ཡང་ནུས་མདོ་དེ་གང་ཟིག་ཨ་གི་ཨ་རིག་གི། ཨོ། 30་ཐམ་པའི་ཐིག་ཕྲེང་སྟེང་གི་གཉིས་པའི་ནང་ཡག་གི་མིན་ན་འདིར། ཚིག་མཐའ་དང་ཟ་ས་ལ་ཡང་ནུས་འོ་ཟེར་ནི། ད་འདི། འདི་སྦ་དབང་གི་ན་འདི་ད་ཚིག་ཏུ་གྲུབ་པའི་མཐའ་ཟིག་རེད། དེ་ནི་གི་ཚིག་མཐའ་ཡིན་དགོས་གི། དེ་ནི་ཚིག་མཐའ་དང་ཟ་ས་ལ་ཡང་ནུས་འོ་ཟེར་ནི། ཚིག་མཐའ་ཡིན་ན་ཧར་ནང་ང་ཟ་སའི་ཡི་གེ་མེད་ན་ཆོག་གི། ཡོད་ན་ཆོག་གི། ད་ནི་སྐལ་བ་འདི་རེད། ད་ཟ་སའི་ཡི་གེ་མེད་གི་མིན་ན་ཧར་ནང་གི་ལ་དེ་ཟ་སའི་ཡི་གེ་མ་རེད། ཧ་ཡ་ཝ་ར་ལ་ཟེར་གི་ན་འདི་ཡ་ར་དེའི་གི་ནི་བསྡུ་བ་གི་སྟོད་ཚིག་ཡི་དག་མེད་གི་ར། འདི་ཚིག་མཐའ་ཡིན་ཀྱང་ནི་གི་རེད། ཚིག་མཐའ་དང་ཟ་ས་ལ་ཡང་ནུས་འོ་ཟེར་ནི། ཚིག་མཐའ་མ་ཡིན་ན་འདི་ཧར་ནང་ང་ཟ་ས་སོ་སོར་བསྡུས་པའི་ཡི་གེ་ཚིག་དང་ངེས་ཅན་དུ་དགོས་གི། ཚིག་མཐའ་ཡིན་ཀྱང་ཚིག་གི་ཧར་ནང་ང་ཟ་སའི་ཡི་གེ་མེད་ན་ཆོག་གི། གནས་སྐབས་མེད་གི། འདི་རེད། འདི་ཚིག་མཐའ་རེད། དེ་ཚིག་གི་ནི་འདི་ན་ཡང་ནུས་འོ་ཟེར་ན་འདི་ཁྱེད་ཆོ་བློ་བླངས་ན་ར་ ཚིག་མདའ་དང་རྫ་ས་ལ་ཡང་ནའོ་ཟེར་མི་ཉན་མི། ཡང་ནའོ་ཟེར་དུས་འདམ་ང་ལོག་འཇོག་ནི་རེད། འདམ་ངའི་དོན་མ་རེད། འདིའི་ཡང་སྒྲ་དེ་བསྡུ་བའི་དོན་རེད། ད་གི་ནི་རྒྱན་འདི་གི་བསྡུ་ཚིག་ཟེར། དེ་གི་འདིའི་ཡང་ནའོ་ནི་བསྡུ་རྒྱུ་གང་གི་བསྡུ་གི་ཟེར་རྒྱུ་ན། འདིའི་ཡར་ནང་མ་ནི་རྗེས་སུ་ང་རོ་འོ་ཞེས་པའི་ཡང་མ་ཡིག་རྗེས་སུ་ང་རོ་འགྲོ་རྒྱུ་ཟེར་བཤད་དོ་ནོ། དེ་གི་ད་མ་ཡིག་རྗེས་སུ་འགྲོ་རུ་མ་ཟད། ན་ཡང་རྗེས་སུ་ང་རོ་འགྲོ་གི་ཟེར་རྒྱུ་དེའི་དོན་རེད། དེ་གི་འདིའི་ཡང་སྒྲ་དེ་གི་ནི་ཆི་ཟེར་དགོས་གི་རེད། བསྡུ་ཚིག་ཟེར། དེ་གི་ཡང་ནིའོ་ཟེར་ན་ད་མ་ཡིག་རྗེས་སུ་ང་རོ་འགྲོ་རུ་མ་ཟད། ན་ཡིག་ཀྱང་རྗེས་སུ་འགྲོ་ཟེར་རྒྱུ་ན་འགྲོ་ཕལ་ཆེར་དེ་རེད། ཡང་ནའོ་ཟེར་དུས་འདམ་ང་ལོག་འཇོག་ནི་རེད། དེ་གི་འདི་ཡང་ནིའོ་ཟེར་ནི་ཡིན་ན་མིན་ན་དེ་ཁ་ནང་ང་དེ་བརྡབ་དགོས། དེ་གི་ཚིག་མདའ་དང་རྫ་ས་ཕ་རོལ་ལ། ཡང་མ་དང་ན་ཡིག་ནི། རྗེས་སུ་ང་རོར་འགྱུར་ཏེ་ཟེར་ན། ད་འདི་ཚིག་མཐའ་ཡིན་རྒྱག་ནི་རེད། དེ་དུས་འདི་ཡར་འདིའི་མགོ་རྗེས་སུ་ང་རོ་ལོག་འཇོག་གི། ཚིག་མཐའ་དང་རྫ་ས་ལ་ཡང་ནིའོ་ཞེས་ན་ཡིག་རྗེས་སུ་ང་རོར་འགྱུར། ང་རོར་འགྱུར་ད། དེ་བསྒྱུར་ཚིག་གི་ནི་ད་འདི་ཡར་ནང་གི། འདི་རེད། འདི་ནི་འདི། འབྲེལ་བའི་སྐབས་ནི་འདི་རེད། མཐར་གནས་ཀྱི་ཡི་གེ་བཞི་ལས་ར་ཡིག་བོར་བའི་ཡ་ཝ་ལ་གསུམ་གང་རུང་ཕ་རོལ་ལ་སྣུར་ལྡན་ཅན་དང་སྣུར་ལྡན་མེད་པ་གཉིས་སུ་དབྱེ་བའི་ཟེར་ན། ད་འདི་ན་ཡིག་ཕྱི་མ་ལ་ཡིག་ག་འགྱུར་སོང་ནི་རེད། ན་ཡིག་ཕྱི་མ་ལ་ཡིག་ག་མི་འགྱུར་རྒྱུ་ན་ན་དེ་ཡང་མིན་ན་ཡ་ར་རྗེས་སུ་ང་རོ་འགྱུར་དགོས་གི་རེད། དེ་མ་འགྱུར་ར་ལ་ཡིག་ག་ལོག་སོང་ནི་རེད། དེ་གི་ད་འདི་ན་ཡིག་སྔོན་མ་རྗེས་སུ་ང་རོ་ལོག་སོང་ཟེར། དེ་དུས་འདི་མིན་ན་ད་སྣུར་ལྡན་ཅན་ཟེར་ན་ད་འདི་ནང་སྣུར་ལྡན་ཟེར་གོ། ད་ཟླ་ཚིག་གི་རྟགས་ཟེར་ན་ར་ཟེར་ཡོད་ནི་ཅན་པོ་དེ་འདི་རེད། འདི་སྣུར་ལྡན་བཞག་ན་ཆོག་གི། མ་བཞག་ན་ཆོག་གི། བཞག་ནི་གི་སྐྱོན་འདྲ་མ་རེད། མ་བཞག་ནི་གི་སྐྱོན་འདྲ་མ་རེད། དེ་གི་གཉིས་སུ་དབྱེའོ་ཟེར་ནས་དེ་གི་དེའི་རྗེས་སུ་སྣུར་ལྡན་གི་འདི་ཟླ་ཚིག་གི་རྟགས་འདྲ་འགྲོ་དེ་ཡོད་མེད་གི་ཁྱད་པར་འདྲ་འགྲོ་གཉིས་བྱུང་གི་ཟེར་རྒྱུ་འདྲ་འགྲོ་དེ་རེད། དེ་ཟེར་གི་འདི་ན་དེར་སྣུར་ལྡན་མེད་པ་གཉིས་སུ་དབྱེ་བའི་ན་ཡིག་ཕྱི་མ་ལ་རུ་འགྱུར་བ་ལ་ཟེར་ན་ད་ལྟ་ན་ཕྱི་མ་ལ་གྱུར་སོང་ནི་རེད། དེ་གི་སྣུར་ལྡན་ཅན་དུ་བཤད་དེ་ཟེར་ན་དེ་གི་འདི་ད་འདི་སྣུར་ལྡན་གི་ད་རྟགས་འདི་འཇོག་དགོས། ད་འདི་ཟླ་ཚིག་ཟེར་འདྲ་འགྲོ་འདི་འཇོག་དགོས་གི་དེ། དེ་བཞག་ཟེར་གི་ནི་དེ་ནི་དེ། དེ་ལ་ཚིག་མཐའ་དང་རྫ་ས་སོགས་ཀྱི་ན་དཀྱུས་མ་རྗེས་སུ་ང་རོ་འགྱུར་ཟེར། སྔོན་ན་ཡོད་ཀྱི་ཚིག་མཐའི་ན་དེ་ང་རོ་ལོག་སོང་ནི་རེད། ན་དཀྱུས་མ་རྗེས་སུ་ང་རོ་འགྱུར་ཟེར། ན་ཡིག་ལ་རུ་འགྱུར་བ་ལ་རྗེས་སུ་སྣུར་ལྡན་ཏེ་སྡུད་བྱེད་ཅན་དུ་བྱ་བ་ནི་གཞུང་འདི་དང་པར་ནི་བའི་ལུགས་ཡིན་ཏེ་ཟེར་གོ་ནོ། ད་འདི་དབྱངས་ཅན་མའི་གཞུང་འདི་ར་འདི་སྒྲ་པར་ནི་བ་གཉིས་ཀའི་ནང་ན་དེ་ནི་རྗེས་སུ་སྣུར་ལྡན་བྱེད་མི་བྱེད་འདམ་ང་ཅན་གསུངས་ནོ་མ་གཏོགས་གོ་ནོ། ཀ་ལ་བ་ར་ཙནྡྲ་བ་ར་དེ་ཡང་དེ་མིན་ན་རྗེས་སུ་སྣུར་ལྡན་འདི་འཇོག་རྒྱུ་དེ་གསུངས་མེད་ནི་རེད། རྗེས་སུ་སྣུར་ལྡན་འཇོག་རྒྱུ་དེ་དེ་རེད། ད་སྒྲ་གཞུང་པར་ནི་བ་ར་འདི་དབྱངས་ཅན་མ་གཉིས་ཀའི་ལུགས་ཡིན་ད་གི་དེ། ད་དེ་ནི་སྦ་དབོན་ལི་ཁ་ཏུ། མཆོད་རི་མོ་བྱེད། ཡང་ཁྱོད་ཀྱི་སྐད་དུ་སྦ་དབོན་ཞེས་པའི་སྟོབས་བཞི། ད་གི་དྲུག་པའི་སྐད་དུ་ཁི་ཁྲ་ཞེས་པའི་ཚིག་གྲོགས་བཞི། དེ་བཞིན་ཟེར་གི་ད་འདི་ནི། ཁ་ལ་མ་ཡིན་ནོ་གསུངས་ནི། ཁ་ཡིག་ཕ་རོལ་ལ་ཏ་སྡེ་ཏྲི་ཉིད་དུ་འགྱུར་བ་མ་ཡིན་ཏེ་ཟེར་ན། ཡར་ནང་ནས་ཁ་ཏྲི་རྣམས་ཀྱི་ཁ་ཏྲི་འོ་ཞེས་པའི་ན་ཁ་ཡིག་ཡོད། ཧར་ནང་ཏ་སྡེ་ཡོད་ན་དེའི་ཏ་སྡེ་གི་ཡི་གེ་འདི་ཏྲ་སྡེ་འགྱུར་གི་དེ་གསུངས་ནི། ད་ལྟ་མ་རེད། ཡོད་ཚུལ་གི་སྐོར་འདྲ་འདྲ་སྣོར་བདག་གི། དེ་སྔོན་སོ་ཏ་སྡེ་ཡོད་གི། ཁ་ཡིག་ཕྱི་སོ་ན་ཡོད་གི། དེ་གི་ཁ་ཡིག་ཧར་ནང་ཡོད་ན་སྔོན་སོའི་ཏ་སྡེ་གི་ཡི་གེ་དེ་ཏྲ་སྡེ་མི་འགྱུར་གི་ཟེར་རྒྱུ་དེ་རེད། ད་འདི་ཏ་སྡེ་ཏྲ་སྡེ་འགྱུར་བ་འགོག་བྱེད་གི་མདོ་རེད། དེ་གི། དེ་ཟེར་དེ་ནི་ད་འདི་རྣམ་འགྱུར་གཞན་པ་ཅང་མེད་གི་དེ་རེད། དེ་ནི་དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་འདི་ན་ཡིག་ན་གྲོག་མའི་ཁ་དོག་ཏུ་དྲངས། སྦ་དབོན་ཁི་ཁྲ། མཆོད་དྲུག་པ། དེ། དེ་ཡི་ས་ཀ་དེ་ནི། ཁྲིའི་དྲི་ལས་གཙོ་བོ་སོང་ནི་དང་འདིའི་སྐབས་ཀྱི་དཔེ་བརྗོད་ད་ཡང་དྲུག་གི་སྐད་དུ་ཁ་ཏྲ་ཞེས་པའི་རྟགས་བཞི། མིའི་སྐད་དུ་ན་ར་ཞེས་པའི་ཚིག་གྲོགས་བཞི། ན་ར་ཞེས་པའི་ཚིག་གྲོགས་བཞི་འདི་གི་ད་འདི་ལྟ་བུ་ཟིག་ཡིན་རྒྱུ་ན་འདིར་ཁ་ཏྲ་ར་ཚིག་ཏུ་གྲུབ་པའི་མཐའ་ཟིག་རེད། ཚིག་ཏུ་གྲུབ་པ་ཟིག་རེད། མ་ནང་གི་ན་ར་འདི་ར་ཚིག་ཏུ་གྲུབ་པ་ཟིག་རེད། ཚིག་གཉིས་མཚམས་སྦྱོར་ཁོ་གི་དེ་མཚམས་སྦྱོར་ཚུལ་དེ་རྣམ་པ་སྣ་ཚོགས་ཁར་སང་ཞིག་འདུག་རྒྱུ་དེར་རྣམ་པ་སྣ་ཚོགས་ཐོན་གི་དེ་ཟིག་གི་ནི་ད་འདི། དེར་མཐའི་དྲི་ལས་སོ་ཟེར་ནི་ཚིག་མཐར་གནས་པའི་དྲ་བའི་ཕ་རོལ་གྱི། འདི་ས་དུ་ནི་ཟེར་ནི་ད་འདི་ཕ་རོལ་གྱི་ཟེར་ནི་ད་འདི་ས་དེ་ཡར་ནང་ང་རྒྱས་འགྲེལ་གྱི་ཚུལ་ཡིན་ནི་བར་ཚེག་མེད་གི་དེར་མེད་ནོ་ད་ཡིག་སྐྱོན་དེ། ཕ་རོལ་གྱི་ས་དུ་ནི་ཁ་དྲི་རྣམས་སུ་འགྱུར་བ་མ་ཡིན་ཏེ་གསུངས་ནི། དེར་ད་འདི། ཐམ་ཡོད་ཚུལ་གྱི་ཁ་དྲི་རྣམས་ཀྱི་ཁ་དྲོ་ར་འདི་གཉིས་ཀྱིས་ད་ཡོད་ཚུལ་ནི་འགྲོ་གོ་ནི་འགྲོ་སྣོར་བདག་གི། དེའི་ཁ་དྲི་རྣམས་ཀྱི་ཁ་དྲི་གི་སྐབས་ལ་དྲ་སྡེ་ཕྱི་སོ་ཡོད་དགོས་གི། དྲ་སྡེ་གི་ནང་དུ་སྔུན་སོ་ཡོད་དགོས། ད་ལྟ་མ་རེད། འདིའི་དྲ་སྡེ་སྔུན་ན་ཡོད་གི། དྲ་སྡེ་ཕྱི་སོ་ཡོད། དེ་ཡིན་དུས་འདིའི་ཧར་ནང་གི་དྲ་སྡེ་འདི་དྲ་སྡེ་མི་འགྱུར་གི་ཟེར་རྒྱུ་དེ་རེད། དྲ་སྡེ་འགྱུར་རྒྱུ་ཡིན་ན་འདིའི་ནང་དུ་སྣ་བསྒྱུར་དགོས་ཀྱི། འདི་དྲ་སྡེ་གི་སྔ་བ་མོ་དེ་སྣ་ཡིག་རེད། དེ་གི་ནང་དུ་སྣ་བསྒྱུར་དགོས་གི་ར་དེ་མི་འགྱུར་གི་དེ་རེད། དེ་མ་འགྱུར་ཟེར་གི། ད་འདི་ཆི་ཟིག་ཡོད་གི་ཟེར་རྒྱུ་ན། གང་རེད་ཆི་ཟིག་ཡོད་གི་བོ། ད་ཁ་རྩང་འདི་གསལ་བྱེད་མཚམས་སྦྱོར་གི་མགོ་ན་ཉ་མ་ལ་ཉ་མ་ཡང་ན་འོ་ཟེར་ནི་མདོ་ཟེར་ནོ་དེར། དེར་འོ་ད་འདི་གྲུབ་ཟིག་གཉིས་ར་དགོས་གི། དེ་ཟེར་གི་ནི་ད། འདིའི་སྟེང་མ་འོ་ཅན་པོ་འདི་ག་རེ་རེད། ཆི་ཟིག་ཡོད་གི་གོ། ད་ཉ་མ་ལ་ཉ་མ་ཡང་ན་འོ་ཞེས་པའི་གཏམ་མདོ་དེ་གི་འབྲི་བ་གི་སྟེང་མ་འོ་ཅན་པོ་དེ། འདི་ཚིག་མཐའི་ཙ་པ་སོ་སོར་བསྡུས་པའི་ཡི་གེ་ཟེར། ཧར་ནང་ཉ་མ་སོ་སོར་བསྡུས་པའི་ཡི་གེ་ན་ཐོན་ད་གི། དེ་ཡོད་ཚད་གི་ནི་འདིའི་སྒྲ་དེ་དེའི་ཉ་མ་སོ་སོར་བསྡུས་པའི་ཡི་གེ་ཡང་ན་འགྱུར་ན་ཆོག་གི་ཟེར་རྒྱུ་དེ་རེད། ཡང་ན་དེའི་སྤྱིར་བཏང་གི་ཙ་པའི་ཨ་བ་ལ་ཛ་བ་ཡིན་ན་སྒྲ་དེ་འདྲ་བསྒྱུར་དགོས་གི། དེ་གི་དཔེ་བརྗོད་སྟེང་འོག་གཉིས་འཇོག་རྒྱུ་ད་རྒྱུ་མཚན་དེ་གི་ཡིན་སོང་། དེ་ཡིན་ས་གི་ནི་ད་འདི་ཉ་མ་ལ་ཉ་མ་ཡང་ན་འོ་ཞེས་པའི་འདིའི་སྒྲ་ཡིག་དེ་ད་སྣ་ཡིག་ཡ་བསྒྱུར་དགོས་གི། ད་ཕྱི་མ་འོ་ཅན་པོ་འདི་ཙ་པའི་ཨ་བ་ལ་ཛ་བ་འོ་ཟེར་ནི། འདི་ཡང་ཚིག་མཐའི་གི་ནི་སྒྲ་ཡིག་ཟེར་འདུག་གི། འདི་ཙ་པ་སོ་སོར་བསྡུས་པའི་ཡི་གེ་ཟེར་འདུག་གི། དེ་དུས་ཧར་ནང་འདིར་ཡང་ཨ་བ་སོ་སོར་བསྡུས་པའི་ཡི་གེ་ན་ཐོན་འདུག་དེ་དུས་འདིའི་སྒྲ་དེ་འདྲ་བསྒྱུར་འཇོག་དགོས་གི། ཙ་པའི་ཨ་བ་ལ་ཛ་བ་འོ་ཞེས་སྒྲ་ཡིག་འདྲ་ཡིག་ཏུ་བསྒྱུར། ད་གི་ད་ན་རེ་མཚམས་སྦྱར་བཞག་ཟེར་གི། ཡང་ཅི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས། སྣ་སྤྲོག་ནས་སྣ་ཏོག་ཏུ་དྲངས། ཡང་ཅི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས། འདྲ་སྤྲོག་མེད་སྣ་ཏོག་ཏུ་དྲངས། དེ་ཡི་ས་གི་གང་ན་ཡག་གི་གོ་ག་རེ་ན། ཁ་ན་ར། དེ་གི་མི་དྲུག་རེད། ཁ་ན་ར་དེ་ར་ཡང་མི་དྲུག་རེད། དེ་གི་མྱི་གི་གང་བྲིས་ན་ཆོག་གི་དེ་རེད། དེ་ནི། ཡང་དྲུག་གི་སྐད་དུ་ཁ་ཏྲ་ཞེས་པའི་རྟགས་བཞི། ཡང་དེ་ག་སྔུར་བར་གྱུར་ཏོའི་སྐད་དུ་སུ་འདམ་དུ་ཞེས་པའི་ཚིག་གྲོགས་བཞི། ད་གི། ད་འདི་མི་ར་མཚམས་སྦྱར་འཇོག་རྒྱུ་མི་དེ་ཉ་མ་ལ་ཉ་མ་ཡང་ན་གི་མདོ་མི་ཐོབ་གི། འདི་རེད་མ་ནང་གི་ས་འདི་ཉ་མའི་ཡི་གེ་མ་རེད། ཙ་པའི་ཨ་བ་ལ་ཛ་བ་ཟེར་ན་སྒྲ་འདྲ་བསྒྱུར་རྒྱུ་ཡང་མི་ཐོབ་གི། འདི་ཙ་འདི་ཨ་བ་སོ་སོར་བསྡུས་པའི་ཡི་གེ་མ་རེད། དེ་མ་ཡིན་དུས་མ་ར་མཚམས་སྦྱར་རྒྱུ་མི་ཅང་མེད་གི། དེ་ནས་ཡང་ཅི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་སྒྲ་སྤྲོག་མེད་ས་ཏོག་ཏུ་དྲངས། ཁད་སི་འདན་ཏི། དྲུག་ཏུ་སྔུར་བར་གྱུར་ཏོ། ཡང་དེ་ཀ་ན་ལས་ཚ་ཏ་ལ་སག་འོ་དེ་ནི་ཚ་ཏ་སོ་སོར་བསྡུས་པའི་ཡི་གེའི་ཕ་རོལ་ལ་ཚུ་རོལ་ཚིག་མཐའི་ན་ལས་སག་ཨ་ག་མ་འགྱུར་ལ་ཟེར། ཇི་སྐད་དུ། ཀྲི་དང་པོ་དང་ཀི་མཐའ་མར་སྟེར་བར་བཤད་དེ། ཨ་ག་མ་དེ་སྒྲ་འགྲོ་བ་ཅན་ཡིན་ན། རང་སྟེར་རྒྱུ་དེའི་དང་པོ་སྟེ་སྔོན་དུ་འཇོག་ཅིང་། ག་རྗེས་འབྲེལ་འགྲོ་བ་ཅན་གྱི་ཨ་ག་མ་ཡིན་ན། རང་སྟེར་རྒྱུ་གང་ཡིན་ངོས་ཟིན་པར་བྱས་ནས། དེའི་མཐའ་མར་སྟེར་དགོས་པ་ནི་རྣམ་པ་ཐམས་ཅད་དུ་དྲན་པར་བྱའོ་གསུངས་པ། དེ་ཀ་ད་འདིའི་སྐབས་ཀྱི་དཔེ་བརྗོད་འདིར། འདི་གསལ་ཞིང་བཀྲ་བའམ་རྒྱལ་པོ་བློ་གསར་བའི་སྐད་དོད་ད། འདི་གསར་བའི་སྐད་དོད་ཡིན་ན་ཆོག་གི། བཀྲ་བའི་སྐད་དོད་ཡིན་ན། རྒྱལ་པོའི་སྐད་དོད་ཡིན་ན། ད་བློ་གསར་བའི་སྐད་དོད་ཡིན་ན་གང་ཡིན་ན་ཆོག་གི། དེར་ད་གི་ད་རྒྱལ་པོ་བློ་གསར་བའི་སྐད་དོད་འདི་ར་འཛིན་ཞེས་པའི་རྟགས་བཞག། དེ་ས་ཀ་ད། བཀྲ་བའི་སྐད་དོད་ཙི་ཏྲམ་ཞེས་པའི་ཚིག་གྲོགས་བཞག། ད་ཡི་ས་ཀ་ན་ད་ནི་ད་འདི། སྐབས་ཀྱི་མདོ་འདིར་ན་ལས་ཚ་ཏ་ལ་སག་འོ་ཟེར་ནི། ཚ་ཏ་སོ་སོར་བསྡུས་པའི་ཡི་གེ་ཕ་རོལ་ལ་ཟེར་ནི། ད་ཧར་ནང་གི་ཙ་འདི་ཚ་ཏ་སོ་སོར་བསྡུས་པའི་ཡི་གེ་ཟེར་རེད། ཚ་ཏ་སོ་སོར་བསྡུ་བ་ཟེར་གྱི་འདུག་ཁ་པ་ཚ་ནི། དེ་ཚ་ཁྲ་ཐ་ཙ་ཏྲ། ཏ་གི་བར་གྱི་ཡི་གེ་ཆོག་རེད། ད་འདི་ཁ་པ་ར་ཙ་པ་གཉིས་ཀྱི་བར་ནས་ད་འདི་དགོས་ཏེ། ཁ་པའི་མཇུག་ར་ཙ་པའི་ཐོག་མའི་ཡི་གེ་ད་དེའི་བར་གྱི་ཡི་གེ་དེར་དུ་ཧར་ནང་ཡོད་ཚིག་གི་ཟེར་རྒྱུ་རེད། ཡོད་ཚིག་གི་འདི་ཚིག་མཐའི་ན་ལས་སག་ཨ་ག་མ་འགྱུར་ལ་ཟེར། དེ་གི་འདི་ན་དེ་ཡང་ཚིག་ཏུ་གྲུབ་པའི་མཐའ་ཟེར་རེད། ར་འཛིན་འདི་ཚིག་ཏུ་གྲུབ་བཞག་ནི་ཟིག་དེ་མི་ཟེར། དེ་ཟིག་འདི་ན་འདི་སག་ཨ་ག་མ་ཟིག་ཏུ་བཞིན་དགོས་གི། སག་ཨ་ག་མ་ཟིག་ཏུ་བཞིན་དགོས་གི། ཨ་ག་མ་འགྱུར་ལ། ཇི་སྐད་དུ་ཟེར་ནི་ཀྲི་ད་འདི་ཇི་སྐད་དུ་ཟེར་གོ་ནི་འགྲེལ་བ་གཞན་ན་དུ་ཡོད་ནོ། ད་དུ་ས་ར་འདི་དྲངས་ནི་རེད། ཀྲི་དང་པོ་དང་ཀི་ཐ་མར་སྟེར་བར་བཤད་དེ་ཟེར་གོ་ནི་དུ་ད་འགྲེལ་ཚིག་ཟེར་རེད་མོ། མདོ་མ་རེད་དེ་ཟེར་གི། ཨ་ག་མ་དེ་ཟེར་ནི་ཨ་ག་མ་ཟེར་གྱི་ནི་གློ་བུར་བ་རེད། ད་སྔ་ན་མེད་ནི་ད་ལྟ་འདིར་ར་འཛིན་ཙི་ཏྲམ་གི་སྐབས་ད་གི་ནི་ཡི་གེ་གཞན་པ་ཟིག་ཏུ་སག་ར་དེ་མི་མེད་གི། དེར་ད་དུ་ཡང་ཕན་འདོགས་པའི་ཆེད་དུ་དེ་ད་བཞིན་དགོས་བཞག་ནི་རེད། ཚིག་མཐའི་ན་ལས་སག་ཨ་ག་མ་འགྱུར་ལ་འོ་དེ། ཨ་ག་མ་དེ་སྒྲ་འགྲོ་བ་ཅན་ཡིན་ན། རང་སྟེར་ཡུལ་དེའི་དང་པོ་སྟེ་སྔོན་དུ་འཇོག་ཟེར། བཞིན་བརྗོད་དུ་ད་སི་ཏྲ་འདྲ་འདྲ། ད་དེ་མོ་གི་རྗེས་འབྲེལ་ར་སྒྲ་འགྲོ་རྒྱུ་ཡོད་ས་ཟིག་ཡིན་ཚུལ་གི་ནི་བཞིན་ས་བོ་ཡི་གེ་གང་ཡིན་ན་དེ་སྔོན་ན་བཞིན་དགོས་གི་དུ་སོང་ནི་རེད། ད་བཞིན་ས་བོ་སྤྱིར་ན་འདི་ན་འདི་བཞིན་ནི་རེད། འདི་སྒྲ་འགྲོ་བ་ཡིན་ན་སྐད་འགྲོ་བ་ཡིན་ན་གང་ཡིན་ན་བཞིན་ས་བོ་དེ་སྔོན་ན་ད་ངོས་ཟིན་དགོས་གི། ཟིན་དགོས་གི་ར། ད་ལྟ་སག་ཟེར་ནི་དེ་སྐད་འགྲོ་བ་ཅན་ཟིག་རེད། དེ་འདུག་བཞིན་ས་བོ་ན་ན་རེད། དེ་ཟིག་གི་ནི་འདི་བཞིན་བརྗོད་དུ་སྒྲ་འགྲོ་བ་ཟེར་ན་ན་གི་སྔོན་འདི་བཞིན་དགོས་གི། འདི་གཉིས་ཀྱི་བར་ར་བཞིན་དགོས་གི། དེ་གི་ཡང་སྐད་རྗེས་འབྲེལ་འགྲོ་རྒྱུ་ཟེར་ན་བཞིན་ས་བོ་ན་གི་མཇུག་ག་བཞིན་དགོས་གི། ད་ལྟ་སག་དེ་སྐད་རྗེས་འབྲེལ་ཅན་ཟིག་རེད། དེ་གི་འདི། ན་ལས་ཚ་ཏ་ལ་སག་འོ་ཟེར། ཀྲི་དང་པོ་དང་ཀི་ཐ་མར་སྟེར་བར་བཤད་དེ་ཟེར་ནི་འདི་གཉིས་ཀ་འདི་འབྲེལ་འབྲེལ་ར་འདོན་རྒྱུ་ཡིན་ཚུལ་གི་ནི། དེ་མ་ནང་ཐུར་ལྟར་ར་སོང་ན་ཡང་འདི་དགོས་མཁོ་ཆེ་ནི་ཟིག་ག་དེ་མོ་ཟིག་ཡིན། ད་གང་ང་བཞིན་དགོས་མི་ཤེས་རྒྱུ་འདྲ་འདྲ་དེ་མོ་ཡིན་རྒྱུ་རེད། གང་ང་བཞིན་དགོས་དང་འདིའི་འབྲེལ་ཚིག་འདི་བསྟན་ཚུལ་གི་ནི་ཧ་གོ་འཇོག་རྒྱུ་འདྲ་འདྲ་དེ་མོ་རེད། དེ་གི་དེ་ན་ལས་ཚ་ཏ་ལ་སག་འོ། ཀྲི་དང་པོ་དང་ཀི་ཐ་མར་སྟེར་བར་བཤད་པའི་ཞེས་པའི་ད་བཞིན་ས་ན་རེད། བཞིན་བརྗོད་སག་ཟེར་ནི་ད་འདི་རེད། སྐད་རྗེས་འབྲེལ་འགྲོ་རྒྱུ་ཡོད་ས་ཟིག་རེད། དེ་ཡིན་ནོ་གི་བཞིན་ས་བོ་ན་གི་མཇུག་ག་བཞིན་དགོས། ད་འདི་དབྱིབས་ཀྱི་སི་ཏྲ་ལྟ་བུ་དེ་མོ་ཅིག་འདི་ཟིག་ཡིན་རྒྱུ་ཡིན་ཚུལ་གི་ནི་ཡང་སྒྲ་རྗེས་འབྲེལ་འགྲོ་རྒྱུ་ཡོད་ས་ཟིག་རེད། དེ་ཡིན་དུས་བཞིན་ས་བོ་གང་ཡིན་ན་ད་ལྟ་ན་རེད། དེ་སྔོན་ན་བཞིན་དགོས་གི་ར། ད་ལྟ་དེ་མ་རེད། སི་ཏྲ་མ་རེད། སག་ཡིན་ད་གི། དེ་ཟིག་གི་ནི་དེ་མཇུག་ག་བཞིན་དགོས་གི་དེ་རེད། འདི་སག་འདི་ད་གློ་བུར་བ་རེད། སྔོན་ན་མེད་ནི་གསར་དུ་ཐོན་ནི་ཅང་པོ་དེ་རེད། ད་གཉེན་དང་འདྲ་བ་ནི་ཨ་ག་མ་འོ་ཟེར་གོ་ནོ་ཡོད་གི། དེའི་ད་མཚོན་དོན་འདྲ་འགྲོ་དེ་ཡི་ད་གི་དེ་རེད། སྐད་རྗེས་འབྲེལ་འགྲོ་བ་ཅན་གྱི་ཨ་ག་མ་ཡིན་ན་རང་སྟེར་ཡུལ་གང་ཡིན་ངོས་ཟིན་པར་བྱས་ནས་ དེའི་མཐའ་མར་སྟེར་དགོས་པ་ནི་རྣམ་པ་ཐམས་ཅད་དུ་དྲན་པར་བྱའོ་ཟེར། ད་གཞུང་ཐུར་ལྟར་ར་སོང་ན་དེ་མིན་ན་དྲན་འགྲོ་བ་ར་བཀའ་འགྲོ་བ་ར་དེ་མིན་གི་རྐྱེན་དུ་བཞིན་ས་འོ་གང་ཡིན་དེ་ད་ངོས་ཟིན་དགོས་གི་ཟེར་རྒྱུ་དེ་རེད། འདི་ན་འདི་རེད། འབྲེལ་ཚིག་ག་དྲིད་དང་པོ་དང་ཀིད་མཐའ་མར་ཟེར་གོ། འདི་ཡིན་རྒྱུ་དྲིད་ཟེར་རྒྱུ་ན་དྲན་འགྲོ་བ་ཟེར་བཞག་ནི་ནི་ཟེར། ཀིད་ཟེར་རྒྱུ་ན་བཀའ་འགྲོ་བ་ཟེར་བཞག་ནི་ནི་ཟེར། ཡིན་རྒྱུ་འདི། དེར་ད་འདི་ཨི་དུ་འགྲོ་བའི་དོན་ན་འཇུག་ནི་རེད། ད་གི་འདི་དྲན་རེད། དྲན་འགྲོ་བ་ཟེར་རྒྱུ་འདྲ་འདྲ་དེ་མིན། ད་འདི་ན་ཡང་གན་འདྲ་ཟིག་ཡིན་རྒྱུ་ཚིག་གི་ནི་ཡང་འདི་གན་འགྲོ་འདི་འགྲོ་རྒྱུ་བོ་རེད། འདི་འགྲོ་བའི་མིང་ཅན་རེད། ཀིད་ཟེར་གི་གན་འགྲོ་བའི་མིང་ཅན་འདྲ་འདྲ་དེ་མིན་རེད། ད་གི་གན་འགྲོ་རྒྱུ་ར་དྲན་འགྲོ་རྒྱུ་གང་ཡིན་ན། ད་དེ་དྲན་འགྲོ་རྒྱུ་ཡིན་ན་དྲིད་ཟེར། གན་འགྲོ་རྒྱུ་ཡིན་ན་ཀིད་ཟེར། ཡང་པ་འགྲོ་རྒྱུ་ཅན་ཟེར་ན་ཡབ་ཀི་ད། འདི་མི་ཅན་འདི་འདྲ་ཟེར་ཚིག་གི་ནི་དེ་ཡང་འདི་པ་དུ་ཕྱིར་འདི་མཚམས་སྦྱར་བཞག་ཟེར་གི་ནི་དེ་པིད་ཟེར་གྱི་རེད། ད་གི་པ་འགྲོ་བ་ཟེར་ནི་འདྲ་འདྲ་དེ་མི་ཟེར། ད་གི་ནང་ཐུར་དེ་ར་ད་དེ་མི་དེའི་ཧ་དེ་ཚིག་གི་ཡང་གོ་འཇོག་དགོས་གི་དེ་ཟེར་གི་ནི། དེ་ཟིག་གི་ད་གང་ལྟར་ན་དེ་རེད། ད་ན་གི་འཇུག་ག་བཞིན་ནོ་གི་དེ་འདུག་ག་གནས་དོན་ཡིན་པའི་ཕྱིར་ཟེར་ན་ག་བཤད་འཇོག་གི། གནས་དོན་ཟེར་ཚོ་བཞིན་ས་འོག་གཉིས་ཀྱི་ཁྱད་པར་འབྱེད་བྱེད་ད་ག་ཡོང་ནི་ཟེར་རྒྱུ་འདྲ་འགྲོ་དེར། དེ་གི་ནི་དེ་འཇུག་ག་བཞིན་གོ་ནི་ཁྱད་པར་འབྱེད་བྱེད་ཀྱི་ཆེད་ད་ག་ཡོང་ནི། དེ་གི་ག་གནས་དོན་ཡིན་པའི་ཕྱིར་བཞག་ད། དེ་གི་ད་འདི་ས་འདིའི་གྲོགས་ན་དེའི་དབྱངས་ཨ་ཟིག་ཡོད་ནི་རེད། ཨ་མེད་ན་འདི་ས་འདི་བརྗོད་ས་མི་འཇོག་ནི་རེད། དེ་གི་ད་ཀ་ལ་རི་མ་ལི་མ་འདི་ཁྲ་རུ་ཤོག་ཞེས་སའི་གྲོགས་པོ་ཨ་ཁྲ། ས་གྲོགས་མེད་དེ་ཅི་རེད་ཧ་ལམ་དེ་ཡིན་ཙང་། དེ་འདི་འདི་ཨ་འདི་ས་བརྗོད་པའི་དོན་ཡིན་ནོ་གི། དེ་གི་ཨ་བརྗོད་དོན་ཡིན་པའི་ཕྱིར། ད་དགོས་རྒྱུ་ཏག་ཏག་བོ་ཧན་འདོགས་ཤིག་གི་རྐྱེན་དུ་འདི་ས་གྲོགས་མེད་པོ་འདི་ཡིན་འཇག་ནི་རེད། དེ་ཡི་ས་གི་ནི་དེ་ནི། འདི་རེད། རྣམ་ཐར་མདོ་འདིའི་ས་བཞིན་ག་གནས་དོན་སའི་ཨ་བརྗོད་དོན་ཡིན་པའི་ཕྱིར་ཟེར་ནས་ག་ར་སའི་གྲོགས་པོ་ཨ་གཉིས་ཀ་བཤད་འཇོག་གོ། དེས་ན་ཕན་འདོགས་པའི་རྐྱེན་མོའི་ས་ཡི་གྲོགས་མེད་འདི་ཡིན་ནོ་ཟེར་ནས་ཕན་འདོགས་བྱེད་ཀྱི་གཉེན་ངོ་མ་བོ་དེ་ས་གྲོགས་མེད་པོ་འདི་ཡིན་ད་གི་དེ་རེད། ཚིག་མཐའ་དང་རྫ་ས་སོགས་ཀྱིས་ན་ང་རོ་ཞེས་ཟེར་ན། ད་འདི་འདི་རེད། འདི་ན་དུ་ཡ་ར་རྗེས་སུ་ང་རོ་ལོག་དགོས་གི། འདི་ན་དུ་སྤྱིར་བཏང་གི་འདི་རེད་ཚིག་མཐའ་ཟེར། ད་ལྟ་ཚིག་མཐའ་བཀར་ཏེ་མི་འཇུག་དབང་དུ་བཏང་ན་ར་འདི་རེད། འདི་ན་ས་ཡོད་གི། རྫ་ས་སོ་སོར་བསྡུ་བའི་ས་ཡོད་གི་ར། འདི་མེད་ན་ར་འདི་ཡ་ར་འདི་ཚིག་མཐའ་ཡིན་ནི་སྟབས་ཀྱིས་རྗེས་སུ་ང་རོ་ལོག་གི། ཚིག་མཐའ་དང་རྫ་ས་ལ་ཡང་ནའོ་ཞེས་ན་ཡི་རྗེས་སུ་ང་རོ་རྒྱ། དེ་ཡི་ས་ཀ་ནི་དེ་ནི་ས་དུ་ཤ་ཙི་རྣམས་ཀྱི། ཤ་ཙི་འོ་ཟེར་ན་ད་འདིའི་ས་ཡིག་འདི་ཧར་ནང་ཙར་སྡེ་འཕྲད་དང་འཕྲད་དུས་ས་ཡིག་རྣམ་པ་ཐམས་ཅད་དུ་ཡང་ཙར་སྡེ་འཕྲད་ཚིག་གི་ཤ་ཡིག་ག་ལོག་གོ་དེར། དེ་ག་ས་དུ་ཤ་ཙི་རྣམས་ལ་ཤ་ཙི་འོ་ཟེར་ས་ཡིག་ཤ་ཡིག་དུ་ཟེར། དེ་ནས་ཡང་ཅི་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བ་རྟོགས་ཏེ་དྲང་། དེ་ཟེར་གི། ར་འཛིན་རྩི་ཀྲམ། དེ་གི་གསར་ཞིང་བཀྲ་བའམ་འཛིན་གསར་ཞིང་བཀྲ་བ་གི་སྐད་དོད་ཡིན་ན་ར་ཆོག་གི། རྒྱལ་པོ་བློ་གསར་བའི་སྐད་དོད་ཡིན་ན་ར་ཆོག་གི། དེར། གཉིས་ཀའི་གང་གི་སྐད་དོད་དང་འདི་བཞག་ན་ཆོག་རྒྱུ་འདྲ་འགྲོ་དེ་དང་། དེ་གི་ཆི་ཟིག་ཡག་གི་ག་ནས། ཡང་ཁྱོད་ཀྱི་སྐད་དུ་སྦ་བན་ཞེས་པའི་སྟེང་བཞག་དེ་གི་ད། འདི་ཐག་འཐག་པར་བྱེད་པའི་སྐད་དུ་ཏ་ནོ་ཏི་ཞེས་པའི་ཚིག་གྲོགས་བཞིན། དེ་ཟེར་གི་ནི་ད་འདི་ཐག་ཐོག་ཞིག་གི་སྐད་དུ་ཡིན་ན་ར་ཆོག་གོ། བཞེང་བར་གྱིས་ཤིག་གི་སྐད་དུ་ཡིན་ན་ར་ཆོག་གོ། ཁྲ་རུ་བྱེད་པའི་སྐད་དུ་ཡིན་ན་ར་ཆོག་གོ། ཏ་ནོ་ཏི་གང་ང་བསྒྱུར་ན་ཆོག་རྒྱུ་འདྲ་འདྲ་ཟེར་ར་གཞན་ནས་ཡང་བྱེད་པ་བསྒྱུར་གི་བསྡད་དོ་གི། འདི་ན་འདི་ཐག་འཐག་པ་གི་སྐད་དུ་དེ་བསྒྱུར་རོ་གི། གང་ཡིན་ན་ཆོག་གོ་དེར། དེ་ཡི་ཟེར་གི་ནི། དེ་གི། ད་ཡང་ན་ལས་ཚ་ད་ལ་སག་འོ་དྲི་དང་པོ་དང་གི་ཐ་མ་སྟེ་རུ་བྱ་དེ་ཞེས་པའི་སག་ཨ་ག་མ་བྱ། ཀ་གནས་དོན་ཡིན་པའི་ཕྱིར། ཀ་ལ་བར་པ་ལས་མ་འདས་ཕྲ་རུ་ཕྱོགས་ཀྱི་སའི་གྲོགས་ཀྱི་ཨ་ཕྲ། ཨ་བརྗོད་དོན་ཡིན་པའི་ཕྱིར། དེ་ཀ་དེ་ནས་ཚིག་མཐའ་དང་རྫ་ས་ལ་ཡང་ནུའོ་ཞེས་ན་གི་རྗེས་སུ་ང་རོར་བསྒྱུར། ང་རོར་བསྒྱུར་དེ་ཀ་དེ་ནས། ད་འདིའི་གཟུགས་ཀྱང་འགྱུར་མི་དགོས་གི་དེར། ཡང་ཅི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བ་ཞེས་ས་གྲོགས་མེད་ད་ཐོག་ཏུ་དྲངས། སྦ་དབོན་རྟ་ནོ་ཏུ། དེ་གི་གང་ན་ཡ་གི་ཁྱོད་ཐག་ཐོགས་ཤིག་གམ་ཁྱོད་ཡང་བར་འདུག་ཅེས་ཏེ། ད་ནི་ཡང་བའི་ཞིང་ལས་གྲུབ་བོ་ཟེར་ན་ད་འདིའི་ད་ནི་འདི་དང་པོ་ཞིང་སྒྲུབ་ཡིན་དུས། ད་ནི་ཡང་བ་ལའོ་ཞེས་ཞིང་གི་སྒྲུབ་ནི་ཡིན་ནོ་གི་ད་ཡང་བར་འདུག་ཟེར་རྒྱུ་དེ་མི་ཟིག་ད་གི་དེ། དེ་ནས་ཤ་ལ་ཙག་ཡང་ན་འོ་ཟེར་ན། ཤ་ཕ་རོལ་ལ་ཚིག་མཐའི་ན་ལས་ཙག་ཨ་ག་མ་ཡང་ན་འགྱུར་ཏེ་ཟེར་ན། ད་ཡང་ཁྱོད་ཀྱི་སྐད་དོ། རེད། ཁྱོད་ཀྱི་སྐད་དོ་སྦ་དབོན་ཞེས་པའི་རྟགས་བཞག་ད་དཔའ་བོའི་སྐད་དོ་ཤི་ར་ཞེས་པའི་ཚིག་གྲོགས་བཞིན། འདི་གྲོགས་ཀྱི་གཉིས་དགོས་པ་རེད། དེ་ཡི་ཟེར་གི། དེ་ནས་ཤ་ལ་ཙག་ཡང་ན་འོ་ཟེར་ན། ཤ་ཕ་རོལ་ལ་ཟེར་ན། ད་འདི་ཚིག་མཐའི་ན་གི་ཧར་ནང་ན་ཤ་ཡིག་ཟིག་ཡོད་ན་ཟེར་རྒྱུ་རེད། ད་ལྟ་འདི་ཤ་ཡོད་ད་གི་དེ་རེད། ཤ། འདི་རེད། ན་ལས། འདི་ཤ་ཕ་རོལ་ལ་ཚིག་མཐའི་ན་ལས་ཙག་ཨ་ག་མ་ཡང་ན་འགྱུར་ཏེ་ཟེར། ཡང་ན་ཙག་བཞིན་གི་ཡང་ན་མི་བཞིན་གི་དེ་རེད། ད་འདིའི་དཔེ་བརྗོད་འདི། སྔོན་མ་འོ་ཅན་པོ་དེ། ག་རེ་རེད་ཙག་བྱེད་ནོ་གི། དེ་རེད་དེ་ཟེར་གི་ནི་ད་ཤ་ལ་ཙག་ཡང་ན་འོ་ཟེར་ནི་ད་འདི། འདིའི་འཇུག་ག་ཙག་ཨ་ག་མ་བཞིན་གོ་གི་ཙག་དེ་ཡང་སྐད་རྒྱུ་འབྲས་འགྲོ་རྒྱུ་ཡོད་ས་ཟེར། དེ་ནོ་གི་བཞིན་ས་འོ་ན་བཞིན་གོ་གི་ར་ན་གི་འཇུག་ག་བཞིན་གོ་གི་དེ། འདི་ནི་ཤ་ལ་ཙག་ཡང་ན་འོ་དྲི་དང་པོ་དང་གི་ཐ་མར་སྟེ་རུ་བྱ་དེ་ཞེས་པའི་ཙག་ཨ་ག་མ་བྱ། ཀ་གནས་དོན་ཡིན་པའི་ཕྱིར། ཀ་ལ་བར་པ་ལས་མ་འདས་ཕྲ་རུ་ཕྱོགས་ཀྱི་ཙའི་གྲོགས་པ་ཨ་ཕྲ། ཙ་གྲོགས་མེད་དེ་ཅི་རིགས་ཧ་ལན་དེའི་ཙ། ཨ་བརྗོད་དོན་ཡིན་པའི་ཕྱིར། ད་ཡང་འདིའི་སྐབས་འདི་རེད་ཕན་འདོགས་བྱེད་ཀྱི་དེའི་རྐྱེན་ངོ་མ་བོ་དེ་ཙ་གྲོགས་མེད་པོ་འདི་ཡིན་ཀྱང་ནི། དེ་ཡི་ཟེར་གི་འདི་དེ་ནི། ཡ་དེ། ཙ་པ་ལས་ཤ་ནི་ཚ་འོ་ཟེར་ནི་ཁ་རྩང་ཡར་ནང་མདོ་ཡོང་ནོ་དེར། ད་འདི་ཙ་པའི་ཡི་གེ་ཙ་སྔོན་ན་ཡོད་གི་ཧར་ནང་ཤ་ཡོད། དེ་འདུག་འདི་ཤ་འདི་ཚ་བསྒྱུར་འཇོག་དགོས། ཙ་པ་ལས་ཤ་ནི་ཚ་འོ་ཞེས་ཤ་ཡིག་ཚ་ཡིག་ཏུ་བསྒྱུར། དེ་ཡི་ཟེར་གི་ནི་དེ་ནི། ད་ས་ཏུ་ཤ་ཙི་རྣམས་ལ་ཤ་ཙི་འོ་ཞེས་པའི་ད་འདི་ན་འདི་ཙར་སྡེ་ཕྲད་ནས་ནོ་གི་ནི། ཙར་སྡེ་གི་ན་འདི་ཙར་སྡེ་གི་ཙ་ཕྲད་ནས་ནོ་གི་འདི་འདི་ཉ་བསྒྱུར་འཇོག་དགོས་གི་ཉ་བསྒྱུར་རྒྱུ་ཙར་སྡེ་གི་ཐ་མ་མ་བོ་དེ་ཉ་ཡིན་ད་གི། འདི་ཙར་སྡེ་གི་ཐ་མ་མ་བོ་ན་རེད། དེ་ཟིག་གི་རང་འགྱུར་རྒྱུ་བོ་དེ་དེ་སྡེ་བའི་ཡི་གེ་གི་གྲངས་ཀ་འདི་གྲངས་ཀ་གང་ཡིན་ན། འགྱུར་ས་བོ་དེ་ཡང་གྲངས་ཀ་དེ་འགྱུར་དགོས་གི། ད་ལྟ་འདི་རེད་འགྱུར་ས་བོ་ཙ་རེད། འདིའི་འགྱུར་རྒྱུ་བོ་ན་རེད་ར་ཙར་སྡེ་གི་སྔ་བ་མ་བོ་རེད། ད་ཙར་སྡེ་གི་སྔ་བ་ཉ་ཡིག་ག་བསྒྱུར་དགོས་གི་ན་འགྱུར་རྒྱུ་ན་འགྱུར་དགོས་ནི། ད་གི་ས་ཏུ་ཤ་ཙི་རྣམས་ལ་ཤ་ཙི་འོ་ཞེས་ན་ཡིག་ཉ་ཡིག་ཏུ་བསྒྱུར། དེ་ནས་ཡང་ཅི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཙ་གྲོགས་མེད་ཚ་ཐོག་ཏུ་དྲངས། ཡང་ཅི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཉ་གྲོགས་མེད་ཙ་ཐོག་ཏུ་དྲངས། དེ་ཡི་ས་གི་ནི་དེ་ནི། ད་འདི་ཕྱི་མ་བོ་ཅན་པོ་དེ་འདི་རེད། བཙག་མ་བཞིན་དུ་མ་བཞིན་ན་ར་ད་འདི་འདི་ཡི་སྒོ་གོ་དེ་གི་ནི་ཆི་ལེར་གོ། ས་ཏུ་ཤ་ཙི་རྣམས་ལ་ཤ་ཙི་འོ་ཟེར་ནི་དེ་དར་སྡེ་འདི་ཧར་ནང་ཤ་ཡི་ག་འཕྲད་ནི་རེད། དེ་འདུས་དར་སྡེ་གི་ཡི་གེ་འདི་ཙར་སྡེར་འགྱུར་དགོ་གི། དེ་གི་དར་སྡེ་སྔ་བ་ཙར་སྡེ་སྔ་བ་ཉ་ཡི་ག་འགྱུར་དགོ་གི། དེ་ས་ཏུ་ཤ་ཙི་རྣམས་ལ་ཤ་ཙི་འོ་ཟེར་ན་ཡིག་ཉ་ཡིག་ཏུ་བརྗོད། དེ་ར་ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཉ་གྲོག་མའི་ཤ་ཏོག་ཏུ་དྲངས། དང་མ་འོག་བ་བན་ཚི་ར། འོག་མ་འོག་བ་བན་ཤི་ར། གཉིས་ཀ་གང་ཡིན་ན་ཁྱོད་དཔའ་བོར། དེ་གི་ཐུང་ངུ་ལས་ང་སྣ་ན་དབྱངས་ལ་གཉིས་སོ་ཞེས། ཨུ་པ་དྷ་ཐུང་ངུ་ལས་ཚིག་མཐའི་ང་ཡིག་དང་སྣ་ཡིག་དང་ན་ཡིག་རྣམས་ནི་དབྱངས་ཕ་རོལ་ལ་གཉིས་སུ་འགྱུར་ཏེ་གསུངས་ནས། ད་འདི་སོ་སོར་མཆོད་པའི་སྐད་དོད་པྲ་དང་ཞེས་པའི་རྟགས་བཞི། འདིའི་སྐད་དོད་ཨུ་དམ་ཞེས་པའི་ཚིག་གྲོགས་བཞི། ད་ཡི་ས་ཀ་ན་ད་འདི་ཐུང་ངུ་ལས་ང་སྣ་ན་དབྱངས་ལ་གཉིས་སོ་ཟེར་ནས། ཨུ་པ་དྷ་ཐུང་ངུ་ལས་ཟེར་གོ། ད་འདིའི་མཐའི་གསལ་བྱེད་གྲོགས་མེད་ང་ཡིག་གི་སྔོན་དེ་མ་ཐག་གི་དབྱངས་དེ་འདི་རེད། ད་ཡབ་དག་གི་གྲོགས་གི་དབྱངས་ཨ་ཡིན་ད་གི། ད་ཨ་ཐུང་ངུ་ཟེར། ད་ཐུང་ངུ་ཟེར་ཚིག་གི་དེའི་ཧར་ནང་ད་འདི་རེད། འདི་ང་སྣ་ན་ཟེར་གོ་ནོ། ང་ཡིག་ར་སྣ་ཡིག་ར་ན་ཡིག་དེ་ཅོག་གསུམ་པོ་གང་ཡིན་ན་གཉིས་གཉིས་ལོག་འཇོག་གི། ད་ལྟ་ལོག་འཇོག་གི། དེ་མི་ཟད་ཡང་ཧར་ནང་འདིར་ཡང་ཕན་ཆད་འདྲ་གི་དང་རྐྱེན་འདི་དབྱངས་ཟིག་ཡོད་དགོས་གི་ར། ད་ལྟ་དབྱངས་ཨུ་ཡིག་ཡོད་ད། དེ་འདུག་དེ་དབྱངས་ཨུ་ཡིག་ཧར་ནང་ཡོད་གི། འདི་དེ་ང་སྣ་ན་གསུམ་གང་རུང་གི་ཡི་གེ་ང་ཡིན་ད། དེ་ཨུ་པ་དྷ་དེ་སྔོན་མའི་ཨུ་པ་དྷ་དེ་ཐུང་ངུ་རེད། དེ་ཁ་རྩང་ཡིན་ནས་མིང་མཚམས་སྦྱོར་གི་སྐད་མཐའ་ལས་སྔོན་མ་ཨུ་པ་དྷ་འོ་གསུང་གོ་ནོ་འདི་རེད། འདི་ང་དེ་མཐའ་རེད། དེ་སྔོན་དེ་མ་ཐག་གི་དབྱངས་འདིའི་གྲོགས་གི་དེ་དབྱངས་ཨ་ཐུང་དེ་རེད། དེ་ཡང་ཨུ་པ་དྷ་གི་ད་མིང་བཏགས་ནི་རེད། དེ་ཨུ་པ་དྷ་ཟེར་ན་ངེས་པར་འཛིན་པ་གི་དོན་འདྲ་འདྲ་ཧར་སྐྱེ་ཟེར་ནི་ཟིག་འཇིག་གི་སེམས་ཅན་ཅིག་རེད། དེ་འདུག་དེ་འདིའི་ང་འདི་གཉིས་ལོག་འགྱུར། དེ་ནས། ཐུང་ངུ་ལ་ང་སྣ་ལ་དབྱངས་ལ་གཉིས་སོ་ཞེས་པའི་ང་ན་གཉིས་བརྗོད། ད་ང་གྲོགས་མེད་དེ། དེ་དུས་ད་འདི་མ་ར་གཉིས་ཀ་མཚམས་སྦྱར་བཞག་དུས་དུ་མ་མེད་ཀ། དབྱངས་གཅིག་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ང་གྲོགས་མེད་ཨུ་ལ་དྲངས། ཡང་དབྱངས་གཅིག་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ང་གྲོགས་མེད་ང་ཐོག་ཏུ་དྲངས། གང་ན་ཡ་ཀོ་པྲ་དང་ཨུ་དམ། སོ་སོར་མཆོད་པ་འདི། དེ་ནི་ག་ལེ་ར། དེ་གི་ཆི་ཟིག་ཡིན་ད་གི། ད་འདི་ཚོགས་བཟང་བོ་ཟེར་ན་ཆོག་གི། གཡོག་འཁོར་བཟང་བོ་ཟེར་ན་ཆོག་གི། ད་འདི་གཡོག་འཁོར་བཟང་བོའི་སྐད་དོ་སིང་གན་ཞེས་པའི་རྟགས་བཞི། འདིའི་སྐད་དོ་ཨུ་དམ་ཞེས་པའི་ཚིག་གྲོགས་བཞི། ད་ཡི་ས་ཀ་ན་ད་ཐུང་ངུ་ལས་ང་སྣ་ན་དབྱངས་ལ་གཉིས་སོ་ཟེར་ནི། ད་འདི་སྣ་ཡིག་རེད། སྣ་ཡིག་གི་ཨུ་པ་དྷ་དེ་འགའི་གྲོགས་དབྱངས་ཨ་ཐུང་དེ་རེད། ཐུང་ངུ་ཡིན་ད་གི། དེ་སྣ་ཡིག་གི་ཧར་ནང་འདི་རེད། དབྱངས་ཨུ་ཡོད་ད་གི། དབྱངས་ཡིག་ཟིག་ཡོད་ན་ཆོག་གི་རེད། ད་ལྟ་ཨུ་ཡོད་ད་གི། དེ་འདུན་འདི་སྣ་དེ་གཉིས་ལོག་འཇོག་གི། དེ་གི་ཐུང་ངུ་ལས་ང་སྣ་ན་དབྱངས་ལ་གཉིས་སོ་ཞེས་པའི་སྣ་སྣ་གཉིས་བརྗོད། དེ་ཡི་ས་ཀ་དེ་ནི་ད། དབྱངས་གཅིག་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་སྣ་གྲོགས་མེད་ཨུ་ལ་དྲངས། ཡང་དབྱངས་གཅིག་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་སྣ་གྲོགས་མེད་སྣ་ཐོག་ཏུ་དྲངས། སིང་གན་ཨུ་དམ། དེ་གི་ཀ་རེ་གཡོག་འཁོར་བཟང་བོ་འདིའམ་ཚོགས་བཟང་བོ་འདི། ད་གཡོག་འཁོར་ཟེར་ན་ཚོགས་ཟེར་ན་དེའི་སྐད་དོ་དེའི་འགལ་སྣ་ཅན་པོ་དེ་དང་། བཟང་བོ་གི་སྐད་དོ་འདི་ངན་སོའི་སུ་ཡིག་འདི་རེད། འདི་ཉེར་བསྒྱུར་གི་སུ་རེད། དེ་ཟིག་གི་ ད་འདི་འདྲ་ཧར་ནང་ཨ་འདམ་བཞག་གི་དེ། དེ་ནས་ཡོངས་བསྐོར་བཟང་བོ་འདིའམ་ཚོགས་བཟང་བོ་འདི་ཟེར། ད་རྒྱལ་བའི་སྐད་དུ་རབ་མཛད་ཞེས་པའི་རྟགས་བཞི། དེ་ནས་འདིའི་སྐད་དུ་ཨུ་ཧ་ཞེས་པའི་ཚིག་གྲོགས་བཞི། ད་འདིར་འདི་སྒྲ་གི་དོན་ན་ཨུ་འདམ་བཞག་ད། ད་ལྟ་འདི་སྒྲ་གི་དོན་ན་ཨུ་ཧ་བཞག་ད། གཉིས་ཀ་གང་བཞག་གི་བསྡད་ན་ཆོག་གི། ད་ལྟ་ཨུ་འདམ་བཞག་ན་ཆོག་གི། ཐམ་ཨུ་ཧ་བཞག་ན་ཆོག་གི། གཉིས་ཀ་གང་ཡིན་ན་འདི་སྒྲ་རེད་ར། ཡང་ཐམ་གི་ཨུ་འདམ་ར་ད་ལྟ་གི་འདི་ཨུ་ཧ་འདི་གཉིས་ཀ་ཡང་འདི་ཆི་ཟེར་མི་ཟད་པ་ཡིན་མིན་གི་ཁྱད་པར་ཡོད་གི། འདི་མི་ཟད་པའི་སྒྲ་ཟིག་རེད། ཨུ་འདམ་དེ་མི་ཟད་པ་མ་རེད། དེའི་མིང་ཚིག་ཏུ་གྲུབ་བཞག་ནས་འདི་སྒྲ་ཟིག་ག་དེ་མིན་ཟིག་རེད། དེའི་ཁྱད་པར་ཡོད་གི་མ་གཏོགས་གི་གཉིས་ཀ་གང་འདི་སྒྲ་གི་དོན་གང་ཡིན་ན་བཞག་གི་བསྡད་ན་ཆོག་རྒྱུ་འདྲ་འགྲོ་དེར། དེ་ཟིག་གི་ད་དེ་ཐུང་ངུ་ལས་ངར་ན་ན་དབྱངས་ལ་རྡོ་གོ་ར། ཐུང་ངུ་ལས་ངར་སྣ་ན་དབྱངས་ལ་གཉིས་སོ་ཞེས་པའི་ན་ན་གཉིས་བརྗོད། འདི་རེད། ད་ལྟ་འདི་འདྲ་ཟིག་འཛི་གི་འདི་རེད། དེ་ཨུ་པ་དྷ་དེ་ཐུང་ངུ་མ་རེད། རིང་བོ་ཡིན་ད་གི་ར། ད་འདི་མར་ནང་ང་དེ་འདི་འགའ་ཞིག་ཏུ་རིང་བོ་ལས་ཀྱང་གཉིས་སུ་འགྱུར་བཤད་པའི་ཟེར་རྒྱུ་དེ་མི་རེ་ཡོད་ད། ད་ལྟ་གི་ཡིན་ཀྱང་ནི་ཨེ་ཡིན་ན་མིན་འདི་ཨུ་པ་དྷ་ཐུང་ངུ་མ་རེད། དེ་ནི་ཚིག་མཐའི་ན་ཟིག་རེད། ཧར་ནང་ང་དེ་དབྱངས་ཨུ་ཧ་དེ་ཨུ་ཡོད་ད་གི། དེ་གི་ད་ན་གཉིས་ལོག་འཇོག་གི་དེར། དེ་ཐུང་ངུ་ལས་ངར་སྣ་ན་དབྱངས་ལ་གཉིས་སོ་ཞེས་པའི་ན་ན་གཉིས་བརྗོད་ཀྱག་དང་། དེ་ནས་དབྱངས་ཀྱིས་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་ན་གྲོགས་མེད་ཨུ་ལ་དྲངས། ཡང་དབྱངས་ཀྱིས་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ན་གྲོགས་མེད་ན་ཐོག་ཏུ་དྲངས། རབ་མཛད་ནི་ཧ། རྒྱལ་པོ་འདི། རྒྱལ་པོ་འདིའམ་གསར་བ་འདིར། དེ་གི་ཚ་བཞི་འོ་ཞེས་ཨུ་པ་དྷ་ཐུང་ངུ་ལས་ཚ་ཡང་གཉིས་སུ་འགྱུར་ཏེ་ཟེར། ད་ཁྱོད་ཀྱི་སྐད་དུ་ལྟ་བ་ཞེས་པའི་རྟགས་བཞི། དེ་ནས་གདུགས་ཀྱི་སྐད་དུ་ཚ་ཁྲམ་ཞེས་པའི་ཚིག་གྲོགས་བཞིན། ད་ཚ་ཁྲམ་བཟླས་ན་ཆོག་གོ། ཚ་ཁྲམ་བཟླས་ན་ཆོག་གོ། དེ་ཡི་ཟེར་གི་ནི། དེ་ནས་ཚ་ཡི་འོ་ཞེས་པའི་ཨུ་པ་དྷ་ཐུང་ངུ་ལས་ཟེར་ན། ད་ལྟ་འདི་རེད། ཚ་གི་སྔོན་གྱི་དབྱངས་དོན་བའི་གྲོགས་ཀྱི་ཨ་འདེད་ཁྱི་དང་འདི་ཐུང་ངུ་ཟེར། དེ་འཛི་གི་ཨུ་པ་དྷ་ཐུང་ངུ་ལས་ཚ་ཡང་གཉིས་སུ་འགྱུར་ཏེ་ཟེར། དེ་འདུག་ཧར་ནང་གི་ཚ་འདི་གཉིས་ལོག་འགྲོ་གི། གཉིས་ལོག་ན་ཕྱི་སོ་འདིའི་བར་འདང་མི་འགྲོ་གི།